རང་ཚོ་གི་འདི་ཡིན་གཅིག་མིན་གཅིག་ད་རིང་འདི་གི་ད་རིང་གི་དྲི་བ་འདི་ནང་ལོགས་ལ་ང་ཚོ་ཚང་མ་ལ་ཅིག་ཐུགས་ཕན་གསོས་ཡ་ཅིག་དང་བོད་མི་མང་ཚང་མས་ཀྱི་གོ་དགོས་ཡ་གི་ཨ་ནི་ལན་དེ་འདྲ་ཡོད་ས་རེད་རོ། འདི་བྱེད་དུས་ཙམ་པ་དྲི་བ་དེ་འདྲ་འདུག་འདི་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་འདི་ཅིག་བརྒྱུད་སྐུལ་གནང་རོགས་གནང་ཅེས་ཞུ་ཡ་ཡིན། ཨ་ནི་རྒན་ལགས་ངེད་ཀྱི་དྲི་བ་དེ་ཁ་སང་མདང་དགོང་དགོང་དག་རང་ངེད་ཀྱི་དྲི་བ་མང་པོ་ཅིག་ཕུལ་ཡིན། འདི་ནང་བཞིན་གྱི་ཡང་ད་ར་ཞོགས་ཀས་དྲི་བ་ཅིག་ཕུལ་ཡིན། འདི་ཕུལ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན་རྒན་ལགས་ང་གཉིས་ཡང་ཅིག་ཀློག་སྟངས་དང་དེ་འདྲའི་གོ་བ་རྒྱག་སྟངས་ཡང་ཅིག་ངའི་ངོ་ཕྱོགས་ནས་ནོར་བ་ར་ཅིག་ཡིན་ན་རྒན་ལགས་ངོ་ཕྱོགས་ནས་ཕི་ནས་ཡང་ཅིག་འདི་ག་ལ་དག་ཞུས་བཏང་ཡ་འདྲ་བོ་ཅིག་གི་ཆེད་དུ་ངེད་ཀྱི་རྒན་ལགས་ལ་དྲི་བ་དེ་ཕར་ཕུལ་ཡིན་རྒན་ལགས། འདི་ནམ་རྒྱུན་དུ་ད་སྤྱི་འཐུས་ཚང་མ་ལ་ངེད་ཀྱི་ཉི་མ་གཅིག་གཉིས་སྔོན་ནས་ཨ་ནི་དྲི་བ་ཚང་མ་ཕུལ་གྱི་ཡོད་རེད་བ། ཨ་ནི་ཅིག་ང་ཚོ་ལ་ལན་ཁ་གསལ་བོ་ཅིག་རག་ཡ་ཆེད་དུ། ཨ་ནི་ད་རིང་གི་རྒན་ལགས་འདི་ནས་མ་སྡིངས་ཆ་འདིའི་བརྒྱུད་ནས་རྒན་ལགས་ད་མི་མང་མང་པོ་ཅིག་མཉམ་དུ་ལ་མི་མང་ད་200་ལྷག་ཅིག་གིས་ད་ལྟ་གཟིགས་གནང་བཞུགས་ཤག་ཐད་གཏོང་། འདི་བྱེད་དུས་ཙམ་པ་ལ་ཨ་ནི་ད་རིང་འདི་དྲི་བ་འདི་ལམ་ལྷོང་ཡག་པོ་འགྲོ་ཡ་ཅིག་དང་། ཨ་ནི་རྒན་ལགས་ལ་བཀྲ་ཤིས་བདེ་ལེགས་དང་པོ་ནས་མང་པོ་ཡོད། ཨ་ནི་གལ་སྲིད་དྲི་བ་འདི་བར་ལ་ཏོག་ཙམ་བྱུང་བ་ར་ཅིག་ཡིན་ན་བཤད་མ་བདེ་བ་དེ་འདྲ་ཡོད་ན་ད་ལྟ་ནས་དགོངས་སེལ་ཞུ་ཡ་ཡིན་ད། གཙོ་ཆེ་ཤོས། ལགས་སོ་ལགས་སོ། གཙོ་ཆེ་ཤོས་སྡིངས་ཆ་འདིའི་བརྒྱུད་ནས་རྒན་ལགས་ཅིག་མི་མང་མཉམ་དུ་ལ་ཅིག་མ་ད་ད་རིང་ཁ་སང་རྒྱ་ནད་འདི་གི་ཆེད་ནས་ཨ་ནི་འདི་བྱེད་ཐུབ་ཀྱི་ཡོད་མ་རེད་བ། འདི་བྱེད་ནས་སྡིངས་ཆ་འདི་ད་སྡིངས་ཆ་འདི་འདི་ནས་མ་ཅིག་འབུལ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་རྒན་ལགས་ཀྱིས་ད་མི་མང་མཉམ་དུ་ལ་ད་མི་མང་མཉམ་དུ་ལ་ཁ་ཐུག་ད་ག་རང་རེད། ཨ་ནི་འདི་ནང་བཞིན་གྱི་དྲི་བ་འདི་ཚོ་ཡང་མི་མང་རང་གི་དྲི་བ་ཡིན། ང་རང་ངོ་ཕྱོགས་ནས་སྤྱི་འཐུས་འོས་མི་བཞེངས་མཁན་ཚང་མ་ལ་དྲི་བ་གཉིས་ཡོད་རེད་བ། ཨ་ནི་དང་པོ་དེ་ལ་ཐུགས་རྗེ་ཆེ་རྒན་ལགས་འདི་སྡིངས་ཆ་འདི་ག་ལ་ཕེབས་པ་ཙམ་གྱིས་རེད་བ། ང་ཚོ་ལ་ཅིག་མི་མང་དཀྱུས་མ་ང་རང་བརྩི་བའི་མི་མང་དཀྱུས་མ་འདི་ལ་ཅིག་མཐོང་སྤྲད་ནས་ཨ་ནི་དེ་འདྲས་ཅིག་མ་དམའ་བོ་ཅིག་ལ་མ་བབས་པ་འདི་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན་རྒན་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ད་འདི་ནས་མ་ངེད་ཀྱི་འགོ་བཙུགས་བཞག་གི་རེད་བ་རྒན་ལགས། འགྲིག་ས་རེད་བ། ལགས་རེད། ཐུགས་རྗེ་གནང་། ཨོ་ཀེ། ལགས་རེད། ལགས། ད་རིང་འདི་ལ་རྒན་ལགས་དང་པོ་འདི་ལ་རྒན་ལགས་རང་གི་ངོ་སྤྲོད་ཅིག་གནང་རོགས་གནང་། ད་ངོ་སྤྲོད་ད་དངོས་གནས་བྱས་ན་ད་ངོ་སྤྲོད་ཞུ་མི་དགོས་ཡ་འདྲ་བོ་ཅིག་རེད། མི་མང་པོ་ཅིག་གིས་དོ་སྣང་བྱེད་སྟངས་ལ་ལྟ་ན་ངོ་སྤྲོད་ཞུ་མི་དགོས་ཡ་ཅིག་རེད། ཡིན་ནའི་རྒན་ལགས་རང་གིས་ད་སྤྱི་འཐུས་ཚང་མ་ནང་བཞིན་ངོ་སྤྲོད་རྒྱས་ཤིང་རྒྱས་པ་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ཐོག་མར་གསན་གཟིགས་གནང་མཁན་ཚང་མ་ལ་ཡ་རེད་བ། མཛའ་ཞིང་བརྩེ་ཞིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཅིག་དང་། ད་ང་ཚོ་བོད་པའི་གི་ལུགས་སྲོལ་ལ་ཡ་གཏམ་མགོ་འཛུམ་གྱིས་བསུས་གསུངས་པ་ནང་བཞིན། ད་གཞུག་ལ་ད་རྣམ་པ་ཚོས་ད་དྲི་བ་ཁག་པོ་འདི་འདྲ་བཏང་གནང་ཡ་རེད་དེ། ཨ་ལས་ངས་ཐོག་མར་དེ་ལ་ང་རང་ཚོ་འདི་བགྲོ་གླེང་འདི་གཏམ་བཟང་ཅིག་གི་ཐོག་ནས་འགོ་འཛུགས་ཞུ་ཡས་ཡིན། ཨ་ནི་ཉེ་ཆར་ད་རོ་བར་ཌེ་སི་ཊོ་མཆོག་རེད་བ། བོད་དོན་གྱི་ཨ་ནི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་བ་རེད། ད་འདི་ཞེ་པོ་ཅིག་གི་གཏམ་བཟང་ཅིག་རེད། ལྷག་པར་དུ་འདི་དང་ཨ་ནི་འབྲེལ་བ་ཡོད་པའི་གནད་དོན་ཁ་ཤས་ཨ་ནི་གཞུག་ལ་གླེང་སློང་ཞུ་གི་ཡིན། ད་གང་ལྟར་རོ་བར་ཌེ་སི་ཊོ་མཆོག་ཨ་ནི་བོད་དོན་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱུང་བ་འདི་ད་རླབས་ཆེན་གྱི་ཨ་ནི་གནས་ཚུལ་ཅིག་བྱུང་བ་འདི་ལ་ཨ་ནི་ཚང་མ་དགའ་བསུ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་ཡིན། ཨ་ནི་ཉེ་བའི་ཆར་ལ་ཡང་ད་སྟག་སྣ་འཇིགས་མེད་བཟང་པོ་ལ་ཡང་སྐུ་ཚེ་མ་ཟིན་པར་བྱུང་བ་འདི་གིས་ད་ཡང་ཅིག་སེམས་ནང་ལོགས་ལ་ཡང་དཀའ་ངལ་འདྲ་བོ་ཅིག་ལ་འདི་བྱུང་སོང་། སྟག་སྣ་འཇིགས་མེད་བཟང་པོ་ལགས་དང་ཨ་ནི་ག་སོགས་རེད། ཆབ་སྲིད་སྡིངས་ཆའི་སྟེང་ལ་ལས་འགུལ་མང་པོ་ཞེ་པོ་ཅིག་བྱས། ལྷག་པར་དུ་སི་པེན་གྱི་ཁྲིམས་ཁང་ལ་རྒྱ་མིའི་དཔོན་པོ་ཚོ་ཁྲིམས་གཅོད་བྱས་འདི་དུས་ཙམ་པ་ང་ཚོ་ས་ཡིག་རྒྱག་མཁན་མཉམ་པོ་ཡིན། ད་ག་ནང་བཞིན་གྱི་པྲོག་སྤྱི་མཐུན་བདེ་འཇགས་ལ་སོགས་པའི་ད་ཆབ་སྲིད་ཀྱི་བཙོན་པ་མང་པོ་ཡོད་པའི་ནང་ལོགས་ནས་ད་ང་ཚོ་ཡོངས་གྲགས་ངའི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ལས་ཀ་མང་པོ་བྱས་པ་འདི་དཔལ་ལྡན་རྒྱ་མཚོ་ལགས་རེད། སྟག་སྣ་འཇིགས་མེད་བཟང་པོ་ལགས་རེད། ད་ག་ནང་བཞིན་གྱི་ངག་དབང་སངས་སྒྲོལ་ལགས་རེད། ཕུན་ཚོགས་ཉི་སྒྲོན་ལགས་རེད། རིག་འཛིན་ཆོས་ཉིད་ལགས་རེད། ལྷུན་གྲུབ་བཟང་མོ་ལགས་རེད། ད་ཁོ་རང་ཚོ་མང་པོ་ཅིག་འཚོ་ཞིང་བཞུགས་པའི་སྐབས་ལ་རེད། ད་ང་ཚོ་ནམ་རྒྱུན་ནས་ང་ཚོ་གཞིས་ལུས་བོད་མི་གསུང་ཡ་དེ་གཞིས་ལུས་བོད་མི་དང་ང་ཚོ་ཤིན་ཏུ་ནས་འབྲེལ་བ་ཡོད་པ་ཉེ་བོ་དེ་ད་ཆབ་སྲིད་བཙོན་ཟུར་འདི་གས་དེ། ཨ་ནི་བྱས་ཙང་སྟག་སྣ་འཇིགས་མེད་བཟང་པོ་ལགས་ད་རིང་སྐུ་ཚེ་མ་ཟིན་པའི་དུས་ཚོད་བྱུང་བའི་སྐབས་ལ་ཡ་ཨ་ནི་དངོས་གནས་སེམས་ཀྱི་ནང་ལོགས་ལ་ཞེ་དྲག་གི་ཕངས་སྣང་ཅིག་དང་ལྷག་པར་དུ་ཆབ་སྲིད་བཙོན་ཟུར་ད་ལྟ་རྒྱ་མིའི་བཙོན་ཁང་ནང་ལ་སྡུག་སྦྱོང་མྱངས་དང་མྱོང་བཞིན་པ་འདི་གས་དེ་ལ་ཡ་ཨ་ནི་ཅིག་བཀའ་དྲིན་རྗེས་དྲན་ཞུ་ཡ་དང་བསམ་ཤེས་ཞུ་ཡ། ལྷག་པར་དུ་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་འཚོ་ཞིང་བཞུགས་པའི་གི་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཁོང་ཚོ་ལ་གཟིགས་སྐྱོང་དང་ཐུགས་རྗེ་བཀའ་དྲིན་ཆེན་པོ་ཞེ་པོ་ཡོད་རེད་དེ། ང་རང་ཚོ་ད་ཡང་མང་ཚོགས་ནང་ལོགས་ནས་ཨ་ནི་ཁོང་ཚོ་ལ་རྒྱུན་དུ་ནས་བཀའ་དྲིན་བསམ་ཤེས་བྱས་ཏེ་མཚམས་མཚམས་ཏོག་ཙམ་ཅིག་འཐུས་ཤོར་འགྲོ་གི་མེད་བསམ་བསམ་ཞིག་འདུག་ད་ལྟ་བྱས་ཙང་སྟག་སྣ་འཇིགས་མེད་བཟང་པོ་ལགས་ཨ་ནི་སྐུ་ཚེ་མ་ཟིན་པ་གི་དུས་ཚོད་འདི་དང་བསྟུན་བྱས་ཆབ་སྲིད་བཙོན་པ་ཡོངས་ལ་ཡ་ཨ་ནི་ག་ཚོད་བཀའ་དྲིན་རྗེས་དྲན་ཞུ་བའི་གོ་སྐབས་ཅིག་ལེན་གྱི་ཡིན། ད་ང་ངོ་སྤྲོད་འདི་ད་གལ་ཆེ་ཤོས་རེད་པ་འདི་ང་ཚང་མས་ངའི་ག་སུ་རེད། ངོ་དེབ་ནང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། ངའི་ཕ་མ་ཚོ་ད་ ཞེ་དྲག་གི་དཀའ་ངལ་ཡོད་པའི་སྐབས་ལ་ཡ་ཨ་ནི་སྤུ་གུ་ད་གསོ་སྐྱོང་ཐུབ་མ་ཐུབ་སྐབས་ལ་ཡ་ཨ་ནི་ད་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་བཞེས་ཀྱི་འདུག་ལབ་ནས་ད་བཏང་བཞག་ནས་རེད་བ། རྡ་རམ་ས་ལ་ལ་ཆུང་ཆུང་སྒང་ནས་ཨ་ནི་ཕ་མ་ཚོ་ལ་ང་ཚོའི་གཞུག་ལ་དྲིས་པའི་སྐབས་ལ་འདི་འདྲས་ག་རེ་བྱས་བཏང་པ་རེད་ལབ་དུས། ད་ང་ཚོ་ནི་གསོ་ཐུབ་ཡས་མི་འདུག་ཕལ་ཆེར་ད་བསྡད་ནི་བསྡད་ས་མ་རེད། དེ་ལས་རྡ་རམ་ས་ལ་སྐུ་མདུན་ལ་ཕུལ་བཞག་ན་སྐུ་མདུན་བྱིན་རླབས་ཀྱིས་གཅིག་འགྲིག་འགྲོ་གི་མེད་འགྲོ་བསམ་བཏང་བཞག་ཡིན་ཟེར་བ། ད་སྤུ་གུ་ལོ་3་ཙམ་4་ཙམ་དེ་འདྲས་མི་ལ་བསྐུར་ནས་བཏང་བཞག་ནས། ད་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་གྱིས་རེད་བ། བཙན་བྱོལ་བོད་གཞུང་ཡིན་ན་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ད་འཚར་ལོངས་བྱུང་བྱས་ནི་བཙན་བྱོལ་ནང་ལོགས་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཤིན་ཏུ་ཡག་པོ་རག་ང་རའི་དུས་ཚོད་སྐབས་ལ་ཡ་ད་སློབ་སྦྱོང་གོ་སྐབས་ཆེན་པོ་རག་མཁན་གྲས་ཡིན། པན་ཇབ་ཡུ་ནི་ཝར་སི་ཊི་ནས་དཔལ་འབྱོར་རིག་པའི་གཞུང་ལུགས་ལ་རབ་འབྱམས་པ་རེད། MA Economics། ད་ག་ནང་བཞིན་གྱི་ཧ་རི་ཡ་ན་ཀུ་རུ་ཁེ་ཏྲ་ཡུ་ནི་ཝར་སི་ཊི་ནས་འཛིན་སྐྱོང་རིག་པའི་གཞུང་ལུགས་ལ་ཡ་རབ་འབྱམས་པ། Post Graduate Studies in Management། ད་འདི་འདྲ་སློབ་སྦྱོང་གི་གནས་ཚད་ཞེ་པོ། དཀྱིལ་ལ་བཞག་རོགས་བྱེད། འདི་ཀེམ་ར་འདི་འོང་འདི་ལགས་སོ། ཐུགས་རྗེ་གནང་། འགྲིག་རེད། ད་རང་འགྲིག་ཤག་ལགས་འོང་། ད་འདི་འདྲས་ཞུས་པ་རེད། ཨ་ནི་འདི་ནས་ད་ང་བལ་ཡུལ་ལ་ཡོད་པའི་སྐབས་ལ་ཡ་ད་བཟོ་གྲྭ་ཚོང་རྒྱག་གི་ཡོད་རེད། བཟོ་ཚོང་རྒྱག་པའི་སྐབས་ལ་བལ་ཡུལ་ནང་ལོགས་ལ་ད་ང་སློབ་གྲྭ་ཆུང་ཆུང་ནས་ཡིན་པའི་སྐབས་ནས་ད་ས་གནས་གཞོན་ནུ་སློབ་གྲྭའི་སྐབས་ནས་ས་གནས་གཞོན་ནུ་བྱས། མཐོ་རིམ་སློབ་གྲྭ་ཡོད་པའི་སྐབས་ནས་ས་གནས་གཞོན་ནུ་བྱས། ད་ག་རང་བཙན་ཚོགས་ཆུང་གི་ལས་འགུལ་ཞུ་ཡས། ཨ་ནི་བལ་ཡུལ་ལ་ཡོད་པའི་སྐབས་ལ་ད་ཅིག་ཚོང་པ་ཡིན་པའི་སྐད་ཆ་རེད། འདི་འདྲའི་སྐབས་ལ་ཕ་གིར་ང་ཚོ་སྲོང་བཙན་བིར་ཀུ་ཊི་སྤྱི་ཚོགས་ཞབས་ཞུ་བསྟི་གནས་ཁང་ད་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེ་པོ་ཅིག་བལ་ཡུལ་གྱི་ལྷག་པར་དུ་རུམ་སེ་བཏང་མཁན་གྱི་མི་མང་སྐྱོ་བོ་ཚོ་ལ་རོགས་རམ་གནང་མཁན་གྱི་ད་ལྟ་ཡི་ཞེ་དྲག་གི་སྙན་གྲགས་ཅན་དང་མཛད་རྗེས་ཆེན་པོ་ཡོད་མཁན་ཅིག་རེད། དེ་ཚོ་ཐོག་མར་འགོ་འཛུགས་བྱེད་པའི་སྐབས་ལ་འདི་འདྲས་ཀྱི་འདི་གྲས་ཅིག་ཡིན། ཐོག་མར་འགོ་འཛུགས་བྱེད་མཁན། དེ་ནས་ད་ངས་ཨ་ནི་ས་གནས། ད་ཐོག་མར་གསན་གཟིགས་གནང་མཁན་ཚང་མ་ལ་ཡ་རེ་བ་མཛའ་ཞིང་བརྩེ་ཞིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཅིག་དང་། ད་ང་ཚོ་བོད་པའི་གི་ལུགས་སྲོལ་ལ་ཡ་གཏམ་མགོ་འཛུམ་གྱིས་བསུས་གསུངས་པ་ནང་བཞིན། ད་གཞུག་ལ་ད་རྣམ་པ་ཚོས་ད་དྲི་བ་ཁག་པོ་འདི་འདྲ་བཏང་གནང་ཡ་རེད་དེ། ཨ་ལས་ངས་ཐོག་མར་དེ་ལ་ང་རང་ཚོ་འདི་བགྲོ་གླེང་འདི་གཏམ་བཟང་ཅིག་གི་ཐོག་ནས་འགོ་འཛུགས་ཞུ་ཡས་ཡིན། ཨ་ནི་ཉེ་ཆར་ད་རོ་བར་ཌེ་སི་ཊོ་མཆོག་རེད་བ། བོད་དོན་གྱི་ཨ་ནི་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་གནང་བ་རེད། ད་འདི་ཞེ་པོ་ཅིག་གི་གཏམ་བཟང་ཅིག་རེད། ལྷག་པར་དུ་འདི་དང་ཨ་ནི་འབྲེལ་བ་ཡོད་པའི་གནད་དོན་ཁ་ཤས་ཨ་ནི་གཞུག་ལ་གླེང་སློང་ཞུ་གི་ཡིན། ད་གང་ལྟར་རོ་བར་ཌེ་སི་ཊོ་མཆོག་ཨ་ནི་བོད་དོན་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པ་བསྐོ་བཞག་བྱུང་བ་འདི་ད་རླབས་ཆེན་གྱི་ཨ་ནི་གནས་ཚུལ་ཅིག་བྱུང་བ་འདི་ལ་ཨ་ནི་ཚང་མ་དགའ་བསུ་བཀྲ་ཤིས་བདེ་ལེགས་ཞུ་ཡས་གཅིག་ཡིན། ཨ་ནི་ཉེ་བའི་ཆར་ལ་ཡང་ད་སྟག་སྣ་འཇིགས་མེད་བཟང་པོ་ལ་ཡང་སྐུ་ཚེ་མ་ཟིན་པར་བྱུང་བ་འདི་གིས་ད་ཡང་ཅིག་སེམས་ནང་ལོགས་ལ་ཡང་དཀའ་ངལ་ར་བོ་ཅིག་ལ་འདི་བྱུང་སོང་། སྟག་སྣ་འཇིགས་མེད་བཟང་པོ་ལགས་དང་ཨ་ནི་ག་རེ་ཟེར་རེད། ཆབ་སྲིད་སྡིངས་ཆའི་སྟེང་ལ་ལས་འགུལ་མང་པོ་ཞེ་པོ་ཅིག་བྱས། ལྷག་པར་དུ་སི་པེན་གྱི་ཁྲིམས་ཁང་ལ་རྒྱ་མིའི་དཔོན་པོ་ཚོ་ཁྲིམས་གཅོད་བྱས་འདི་དུས་ཙམ་པ་ང་ཚོ་ས་ཡིག་རྒྱག་མཁན་མཉམ་པོ་ཡིན། ད་ག་ནང་བཞིན་གྱི་པྲོག་སྤྱི་མཐུན་བདེ་འཇགས་ལ་སོགས་པའི་ད་ཆབ་སྲིད་ཀྱི་བཙོན་པ་མང་པོ་ཡོད་པའི་ནང་ལོགས་ནས་ད་ང་ཚོ་ཡོངས་གྲགས་ངའི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ལས་ཀ་མང་པོ་བྱས་པ་འདི་དཔལ་ལྡན་རྒྱ་མཚོ་ལགས་རེད། སྟག་སྣ་འཇིགས་མེད་བཟང་པོ་ལགས་རེད། ད་ག་ནང་བཞིན་གྱི་ངག་དབང་གསང་སྒྲོན་ལགས་རེད། ཕུན་ཚོགས་ཉི་སྒྲོན་ལགས་རེད། རིག་འཛིན་ཆོས་ཉིད་ལགས་རེད། ལྷུན་གྲུབ་བཟང་མོ་ལགས་རེད། ད་ཁོ་རང་ཚོ་མང་པོ་ཅིག་འཚོ་ཞིང་བཞུགས་པའི་སྐབས་ལ་རེད། ད་ང་ཚོས་ནམ་རྒྱུན་ནས་ང་ཚོ་གཞིས་ལུས་བོད་མི་གསུང་ཡ་དེ་གཞིས་ལུས་བོད་མི་དང་ང་ཚོ་ཤིན་ཏུ་ནས་འབྲེལ་བ་ཡོད་པ་ཉེ་པོ་དེ་ད་ཆབ་སྲིད་བཙོན་ཟུར་འདི་གས་དེ། ཨ་ནི་བྱས་ཙང་སྟག་སྣ་འཇིགས་མེད་བཟང་པོ་ལགས་ད་རིང་སྐུ་ཚེ་མ་ཟིན་པའི་དུས་ཚོད་བྱུང་བའི་སྐབས་ལ་ཡ་ཨ་ནི་དངོས་གནས་སེམས་ཀྱི་ནང་ལོགས་ལ་ཞེ་དྲག་གི་ཕངས་སྣང་ཅིག་དང་ལྷག་པར་དུ་ཆབ་སྲིད་བཙོན་ཟུར་ད་ལྟ་རྒྱ་མིའི་བཙོན་ཁང་ནང་ལ་སྡུག་སྦྱོང་མྱངས་དང་མྱོང་བཞིན་པ་འདི་གས་དེ་ལ་ཡ་ཨ་ནི་ཅིག་བཀའ་དྲིན་རྗེས་དྲན་ཞུ་ཡ་དང་བསམ་ཤེས་ཞུ་ཡ། ལྷག་པར་དུ་ང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་ད་ལྟ་འཚོ་ཞིང་བཞུགས་པའི་གི་ཆབ་སྲིད་བཙོན་པ་མང་པོ་ཅིག་ཡོད་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་ཁོང་ཚོ་ལ་གཟིགས་སྐྱོང་དང་ཐུགས་རྗེ་བཀའ་དྲིན་ཆེན་པོ་ཞེ་པོ་ཡོད་རེད་དེ། ང་རང་ཚོས་ད་ཡང་མང་ཚོགས་ནང་ལོགས་ནས་ཨ་ནི་ཁོང་ཚོ་ལ་རྒྱུན་དུ་ནས་བཀའ་དྲིན་བསམ་ཤེས་བྱས་ཏེ་མཚམས་མཚམས་ཏོག་ཙམ་ཅིག་འཐུས་ཤོར་འགྲོ་གི་མེད་བསམ་ཚར་ཞིག་འདུག་ད་ལྟ་བྱས་ཙང་སྟག་སྣ་འཇིགས་མེད་བཟང་པོ་ལགས་ཨ་ནི་སྐུ་ཚེ་མ་ཟིན་པ་གི་དུས་ཚོད་འདི་དང་བསྟུན་བྱས་ཆབ་སྲིད་བཙོན་པ་ཡོངས་ལ་ཡ་ཨ་ནི་ག་ཚོད་བཀའ་དྲིན་རྗེས་དྲན་ཞུ་བའི་གོ་སྐབས་ཅིག་ལེན་གྱི་ཡིན། ད་ང་ངོ་སྤྲོད་འདི་ད་གལ་ཆེ་ཤོས་རེད་པ། འདི་ང་ཚང་མས་ངའི་ག་རེ་ཟེར་རེད། ངོ་དེབ་ནང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། ངའི་ཕ་མ་ཚོ་ད་ཞེ་དྲག་གི་དཀའ་ངལ་ཡོད་པའི་སྐབས་ལ་ཡ་ཨ་ནི་སྤུ་གུ་ད་གསོ་སྐྱོང་ཐུབ་མ་ཐུབ་སྐབས་ལ་ཡ་ཨ་ནི་ད་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་བཞེས་ཀྱི་འདུག་ལབ་ནས་ད་བཏང་བཞག་ནས་རེད་པ། རྡ་རམ་ས་ལ་ལ་ཆུང་ཆུང་སྒང་ནས་ཨ་ནི་ཕ་མ་ཚོ་ལ་ང་ཚོའི་གཞུག་ལ་དྲིས་པའི་སྐབས་ལ་འདི་འདྲས་ག་རེ་བྱས་བཏང་པ་རེད་ལབ་དུས། ད་ང་ཚོ་ནི་གསོ་ཐུབ་ཡས་མི་འདུག་ཕལ་ཆེར་ད་བསྡད་ནི་བསྡད་ས་མ་རེད། དེ་ལས་རྡ་རམ་ས་ལ་སྐུ་མདུན་ལ་ཕུལ་བཞག་ན་སྐུ་མདུན་བྱིན་རླབས་ཀྱིས་གཅིག་འགྲིག་འགྲོ་གི་མེད་འགྲོ་བསམ་བཏང་བཞག་ཡིན་ཟེར་བ། ད་སྤུ་གུ་ལོ་3་ཙམ་4་ཙམ་དེ་འདྲ་མི་ལ་བསྐུར་ནས་བཏང་བཞག་ནས། ད་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་གྱིས་རེད་པ། བཙན་བྱོལ་བོད་གཞུང་ཡིན་ན་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ད་འཚར་ལོངས་བྱུང་བྱས་ནི་བཙན་བྱོལ་ནང་ལོགས་ལ་སློབ་སྦྱོང་བྱེད་ཡས་ཀྱི་གོ་སྐབས་ཤིན་ཏུ་ཡག་པོ་རག་ང་རའི་དུས་ཚོད་སྐབས་ལ་ཡ་ད་སློབ་སྦྱོང་གོ་སྐབས་ཆེན་པོ་རག་མཁན་གྲས་ཡིན། པན་ཇབ་ཡུ་ནི་ཝར་སི་ཊི་ནས་དཔལ་འབྱོར་རིག་པའི་གཞུང་ལུགས་ལ་ རབ་འབྱམས་པ་རེད། MA Economics། ད་ག་ནང་བཞིན་གྱི་ཧ་རི་ཡ་ན་ཀུ་རུ་ཀ་ཤེ་ཏྲ་ཡུ་ནི་ཝར་སི་ཊི་ནས་འཛིན་སྐྱོང་རིག་པའི་གཞུང་ལུགས་ལ་ཡ་རབ་འབྱམས་པ། Post Graduate Studies in Management། ད་འདི་འདྲ་སློབ་སྦྱོང་གི་གནས་ཚད་ཞེ་པོ། དཀྱིལ་ལ་བཞག་རོགས་བྱེད། འདི་ཀེམ་ར་འདི་འོང་འདི་ལགས་སོ། ཐུགས་རྗེ་གནང་། འགྲིག་རེད། ད་རང་འགྲིག་ཤག་ཨོ། ད་འདི་འདྲའི་ཞུས་པ་རེད། ཨ་ནི་འདི་ནས་ད་ང་བལ་ཡུལ་ལ་ཡོད་པའི་སྐབས་ལ་ཡང་ད་བཟོ་གྲྭ་ཚོང་རྒྱག་གི་ཡོད་རེད། བཟོ་ཚོང་རྒྱག་པའི་སྐབས་ལ་བལ་ཡུལ་ནང་ལོགས་ལ་ད་ང་སློབ་གྲྭ་ཆུང་ཆུང་ནས་ཡིན་པའི་སྐབས་ནས་ད་ས་གནས་གཞོན་ནུ། སློབ་གྲྭའི་སྐབས་ནས་ས་གནས་གཞོན་ནུ་བྱས། མཐོ་རིམ་སློབ་གྲྭ་ཡོད་པའི་སྐབས་ནས་ས་གནས་གཞོན་ནུ་བྱས། ད་ག་རང་བཙན་ཚོགས་ཆུང་གི་ལས་འགུལ་ཞུ་ཡས། ཨ་ནི་བལ་ཡུལ་ལ་ཡོད་པའི་སྐབས་ལ་ད་ཅིག་ཚོང་པ་ཡིན་པའི་སྐད་ཆ་རེད། འདི་འདྲའི་སྐབས་ལ་ཕ་གིར་ང་ཚོ་སྲོང་བཙན་བིར་ཀུ་ཊི་སྤྱི་ཚོགས་ཞབས་ཞུ་བསྟི་གནས་ཁང་། ད་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེ་པོ་ཅིག་བལ་ཡུལ་གྱི་ལྷག་པར་དུ་རུམ་སེ་བཏང་མཁན་གྱི་མི་མང་སྐྱོ་བོ་ཚོ་ལ་རོགས་རམ་གནང་མཁན་གྱི་ད་ལྟ་ཡི་ཞེ་དྲག་གི་སྙན་གྲགས་ཅན་དང་མཛད་རྗེས་ཆེན་པོ་ཡོད་མཁན་ཅིག་རེད། དེ་ཚོ་ཐོག་མར་འགོ་འཛུགས་བྱེད་པའི་སྐབས་ལ་འདི་འདྲས་ཀྱི་འདི་གྲས་ཅིག་ཡིན། ཐོག་མར་འགོ་འཛུགས་བྱེད་མཁན། དེ་ནས་ད་ངས་ཨ་ནི་ས་གནས་གཞོན་ནུ་བྱས། ད་དེ་ནས་དབུས་གཞོན་ནུ་ལྷན་ཚོགས་ལ་ད་ངས་ད་ཆབ་སྲིད་ཀྱི་སྡིངས་ཆ་ཡིན་ན་རེད། ཆབ་སྲིད་ཀྱི་ཉམས་མྱོང་ཡིན་པ་ཡིན་ན་རེད། ང་རང་ཚོའི་མི་མང་གི་ཉམས་མྱོང་ཡིན་ན་རེད། བོད་ཕྱི་ནང་གཉིས་ཀྱི་མི་མང་ངོ་ཤེས་དེ་ད་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་འདིའི་ཐོག་ནས་ད་ཆབ་སྲིད་ཀྱི་ལས་འགུལ་བྱེད་སྟངས་རེད། འདི་གས་དེ་ཉམས་མྱོང་ཡོང་བསྡད་པ་ཅིག་ཡིན། ད་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་ཟེར་དུས་ཙམ་པ་ང་ཚོས་ཐོག་མ་མཚམས་མཚམས་ལ་ཡ་ཅིག་ག་ཚོད་རེད། གཞོན་སྐྱེས་ཚོ་འགོ་ཁྲིད་ཨ་ནི་སློབ་སྦྱོང་སྤྲད་ཡས་ཀྱི་གོ་སྐབས་ཅིག་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་སྡིངས་ཆ་འདིའི་ཐོག་ལ་ཨ་ནི་ད་ལོ་6་ཞབས་ཕྱི་ཞུས་པའི་སྐབས་ལ་གོ་སྐབས་ཡག་པོ་བྱུང་བསྡད་པ་དང་། ལྷག་པར་དུ་ཨ་ནི་སོ་སོའི་ངོས་ནས་གོ་སྐབས་ལེན་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཕྱི་ལོ་2000་གི་གཡས་གཡོན་འདི་བ་ལ་ཡ་ད་ཅིག་དབུ་མ་དང་རང་བཙན་གྱི་གནད་འགག་ཞེ་པོ་ཅིག་ཁག་པའི་སྐབས་དེ་རེད། འདི་འདྲའི་ཁག་པའི་གནད་དོན་ཅིག་ལ་སྒྲིག་འཛུགས་འདི་ཨ་ནི་ཞེ་པོ་ཅིག་ཚགས་ཚུད་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་ང་ཚོའི་ངོས་ནས་སྒྲིག་འཛུགས་འདི་གི་ད་བཙན་བྱོལ་ནང་ལ་ལས་དོན་ཆེ་ཤོས་འདི་གས་འདི་ག་འདྲས་ང་ཚོས་བྱེད་ཐུབ་པ་བྱེད་དགོས་རེད། དཔེར་ན་ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ན། ད་ཆོས་ཕྱོགས་ཀྱི་ཐོག་ནས་བཙན་བྱོལ་ནང་ལ་ལས་ཀ་ཆེ་ཤོས་འདི་དུས་འཁོར་དབང་ཆེན་གོ་སྒྲིག་ཞུ་ཡས་འདི་རེད། ད་དུས་འཁོར་དབང་ཆེན་ལ་མི་སྟོང་འབུམ་2་ཡོང་བའི་སྐབས་ལ་དུས་འཁོར་དབང་ཆེན་གྱི་སྦྱིན་བདག་བྱེད་རྒྱུ། དེའི་སྐབས་ལ་བརྟན་བཞུགས་ཀྱི་སྦྱིན་བདག་བྱེད་རྒྱུ། དུས་འཁོར་དབང་ཆེན་གྱི་གུར་དང་ཆུ་དང་གློག་དང་ཚང་མ་གོ་སྒྲིག་བྱེད་ཡས། དེ་ཙམ་དུ་མ་ཟད་སྤྱི་ཚོགས་ཞབས་ཞུ་ཆ་ཚང་ཞུ་ཡས། སྒྲིག་འཛུགས་གཅིག་གི་ངོས་ནས་དུས་འཁོར་དབང་ཆེན་ལྟ་བུ་གཅིག་ཨ་ནི་གོ་སྒྲིག་ཞུ་ཐུབ་པ་ཡིན་ན། ཨ་ནི་འདི་ཡི་གདེང་ཚོད་ག་རེ་སླེབས་ཀྱི་ལབ་ཡིན་ན། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཆོས་ཕྱོགས་ཀྱི་མཛད་སྒོ་ག་འདྲས་ཆེན་པོ་ཡིན་པ་ཡིན་ན་འདི་ང་ཚོ་གོ་སྒྲིག་ཞུ་ཐུབ་ཀྱི་ཡོད་བསམ་པའི་གི་གདེང་ཚོད་ཅིག་སླེབས་ཡས་དང་། སྲིད་ཕྱོགས་ནས་བལྟས་པ་ཡིན་ན་སྲིད་ཕྱོགས་ནས་ད་ལོ་རྒྱུས་ལ་ནི་བལྟས་བྱས་ལོ་རྒྱུས་ནང་ལ་མེད་པའི་ང་ཚོ་ལས་ཀ་ཆེ་ཤོས་དེ་ག་འདྲས་བྱེད་དགོས་རེད། བྱས་ཙང་ལྡི་ལི་ལ་མི་མང་མདུན་སྐྱོད་ཆེན་མོ་ལས་ཀ་ཞུ་ཡས་འདི། ཨ་ནི་མི་ཁྲི་ཚོ་མང་པོ་བསྐོངས་ནས་བྱས་ཏེ་ག་རེ་ཟེར་ན་ཆབ་སྲིད་ཀྱི་ལས་ཀ་བྱེད་དགོས་བྱུང་ན་ལས་ཀ་ཆེ་ཤོས་དེ་ང་ཚོ་བྱེད་ཡ་ལ་ཉམས་མྱོང་ག་འདྲས་ཡོང་གི་རེད། དཀའ་ལས་ག་འདྲས་ཡོང་གི་རེད། གྲ་སྒྲིག་ག་འདྲས་བྱེད་དགོས་ཀྱི་འདུག་དེ་ལས་ཆེ་བ་ག་འདྲས། ད་དེ་འདྲས་ཀྱི་ད་ཅིག་སྡིངས་ཆ་འདིའི་ནང་ལ་ཡང་ཉམས་མྱོང་བསགས་ལ་དཀའ་ངལ་བརྒྱབ་ནས་ལས་ཀ་བྱུང་བའི་སྐབས་ལ་ཨ་ནི་ད་ལྟ་ཕྱིས་སུ་བལྟས་པའི་སྐབས་ལ་ཨོ་ད་གོ་སྐབས་མ་བྱུང་བས་མ་གཏོགས་གོ་སྐབས་བྱུང་བ་ཡིན་ན། ཆོས་ཕྱོགས་ཀྱི་ཡིན་ན་རེད། སྲིད་ཀྱི་ལས་ཀ་ཡིན་པ་ཡིན་ན་རེད། ཉམས་མྱོང་དང་སོ་སོའི་གདེང་ཚོད་ཀྱི་ཐོག་ནས་སྤྱི་ཚོགས་ཞབས་ཕྱི་ཞུ་ཐུབ་ཀྱི་རེད་བསམ་པའི་གི་ད་གདེང་ཚོད་ཀྱི་གནས་བབ་འདྲ་བོ་ཅིག་འདི་འདྲས་རེད། ཕྱོགས་གཅིག་ནས། ད་ཕྱོགས་གཞན་པ་གཅིག་ནས་ག་རེ་ཟེར་དགོས་རེད། ང་ལྟ་བུ་གཅིག་ཡིན་ན་ད་ངོ་སྤྲོད་ཞུ་བའི་སྐབས་ལ་ཨ་ནི་སྤྱི་ཚོགས་མང་པོའི་སྡིངས་ཆ་མང་པོའི་ནང་ལོགས་ལ་ངས་ད་དཔེར་ན་ནིའུ་ཡོག་དང་ཊོ་རོན་ཊོ་དང་ལ་སོགས་པ་འདི་ཚོ་ལ་ད་གཞོན་ནུའི་ཚོགས་གཙོ་ཡིན་པའི་སྐབས་ལ་གཏམ་བཤད་མང་པོ་བྱས་ཡོད་རེད། མི་མང་ལ་ཡ་ད་གཏམ་བཤད་ཟེར་ནས་ད་འབོ་ཤོད་ཀྱི་སོགས་དེ་འདྲ་མང་པོ་བཤད་ཡོད་རེད། ད་ཁས་ལེན་མང་པོ་བྱས་ཡོད་རེད། དེ་ཚོ་ཁས་ལེན་བྱས་པ་འདི་གས་དེ་ད་སོ་སོའི་གི་སེམས་ཀྱི་ནང་ལོགས་ལ་དཔེར་ན་ངས་ཁས་ལེན་གཅིག་དཔེར་ན་ནིའུ་ཡོག་དེ་བ་ལ་ངས་ས་གནས་མང་པོ་ལ་ཡ་མང་ཚོགས་ལ་ད་ང་འདྲ་བའི་གི་ལོ་ཚོད་ཡོད་མཁན་བཙན་བྱོལ་སྤྱི་ཚོགས་ནང་འཚར་ལོངས་བྱུང་མཁན་འདི་གས་འདི། ཨ་ནི། ལོ་རྒས་ནས་ནང་ལ་ཤི་ན་འགྲིག་གི་ཡོད་མ་རེད། ཟེར་གི་རྒྱུ་མཚན་འདྲ་བོ་དེ་གང་ལྟར་ལོ་དུས་འཐབ་རྩོད་ཀྱི་བརྒྱུད་ལམ་གྱི་ཐོག་ནས་སྲོག་བློས་བཏང་ཐུབ་པ་ཅིག་དགོས་ཀྱི་རེད་ཟེར་དེ་མང་པོ་བཤད་དེ། དེང་སང་ང་ལ་ནིའུ་ཡོག་ང་ཚོའི་གྲོགས་པོ་རྙིང་པ་མང་པོ་ཡོད་རེད། ཁྱེད་རང་གིས་སྔོན་མ་འདི་འདྲས་ཅིག་བཤད་ཡོད་རེད་ད། རེད་བ། ད་རྦད་དེ་རེད་བ། རྒན་གསོ་ནས་ནང་ལ་བསྡད་ནས་འགྲིག་གི་ཡོད་མ་རེད་ད་ཟེར་ཏེ། ད་ངས་སོ་སོ་དམ་བཅའ་མང་པོ་བཞག་པ་འདི་ཚོའི་བརྒྱུད་རིམ་གྱི་ཐོག་ནས་ད་ལྟ་ཡིན་ནའི་སྤྱི་ཚོགས་ལས་ཀ་མ་བྱས་ན། འཐབ་རྩོད་ཀྱི་ལས་ཀ་མ་བྱས་ན། སོ་སོས་བཤད་པ་དང་བྱེད་སྟངས་མ་མཚུངས་པའི་རྒྱུ་མཚན་གཅིག་ད་ལོ་རྒྱུས་ཀྱི་སྙིང་པོ་གཅིག་དེ་རེད། ད་གཞན་པ་དེ་གཞོན་ནུ་ལྷན་ཚོགས་ཀྱི་སྡིངས་ཆ་ངོ་བོའི་ཐོག་ནས་བཙན་བྱོལ་སྤྱི་ཚོགས་ཙམ་མ་རེད། ང་ཚོ་བོད་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་དུས་ཙམ་པ། ང་ཚོའི་ང་འདྲ་བོ་གཅིག་གི་སེམས་ནང་ལ་ག་རེ་ཡོད་རེད་ཟེར་ལབ་ཡིན་ན། དཔེར་ན། མི་མང་མདུན་སྐྱོད་ཆེན་མོ་ང་ཚོས་གོ་སྒྲིག་བྱེད་པའི་སྐབས་ལ་ཡ། ངས་རྡ་རམ་ས་ལ་ནས་ད་གཏམ་བཤད་སྐད་གྲགས་ཆེན་པོ་འདི་བཤད་པའི་སྐབས་ལ་ངས་ག་རེ་བཤད་ཀྱི་ཡོད་ཟེར་ལབ་ན། ཨོ་ལིམ་པིག་རྩེད་འགྲན་བྱུང་བའི་སྐབས་ལ་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་པ་མི་གཅིག་ལ་མེ་མདའ་བརྒྱབ་ཐུབ་མ་རེད། རེད་བ། དེ་འདྲས་བརྒྱབ་མ་ཐུབ་པའི་གནས་སྟངས་ཅིག་འདི་བཤད་དུས་ཙམ་པ་འདི་རྒྱ་གར་ལ་ཡོད་པ་ཚོ་ལ་གོ་གི་ཡོད་མ་རེད། ཡིན་ན་བོད་ལ་ཡོད་པ་ཚོ་ལ་གོ་གི་ཡོད་འདི། ཡིན་ནའི་གོ་བ་གཞི་བཟུང་གི་དཔེར་ན། ཨོ་ལིམ་པིག་རྩེད་འགྲན་གྱི་ངོ་རྒོལ་ཆེན་མོའི་སྐབས་ལ་རོང་རྒྱས་ཨ་གྲགས་ཀྱིས་ཨ་ནི་རྒྱ་ནག་ དམར་པོའི་གཞུང་ལ་ཡ་ཁ་གཏད་བྱས་ནས་བྲང་ཁོག་བསྟན་བྱས་ཁྱོད་ཚོ་མེ་མདའ་གཞུས་དང་གསུངས་ཡོད་ལབ་ཡོད་བྱས་ཡོད་རེད་བ། དེ་འདྲས་ཀྱི་ང་ཚོས་ཀྱི་མི་མང་གི་ལས་འགུལ་བྱེད་པའི་སྐབས་ལ་མི་མང་ཁྲི་ཚོ་མང་པོ་རྒྱབ་ལ་བྱུང་བ་ཡིན་ན་འཐབ་རྩོད་ཀྱི་གྲུབ་འབྲས་ཐོན་གྱི་ཡོད་རེད་ཟེར་ལབ་པ་ནང་བཞིན་རོང་རྒྱས་ཨ་གྲགས་ཀྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཁ་གཏད་བཅག་པའི་སྐབས་ལ་ཡ། གྲོང་གསེབ་ཀྱི་གཡས་གཡོན་གྱི་མི་མང་ཚང་མ་ཡོང་བྱས། རེད་བ། གྲོང་གསེབ་ཀྱི་མི་མང་ཡོང་བྱས་མཐའ་བསྐོར་བྱས་རེད་བ། འདི་ང་ཚོ་མ་སོང་ན་སྐོར་སྲུང་བའི་ལས་ཁུངས་དེ་འདྲས་ཀྱི་གནད་དོན་བྱུང་བ། ངས་མདོར་བསྡུས་ན་ག་རེ་ཞུ་དགོས་རེད་ཟེར་ལབ་ཡིན་ན། བོད་ཀྱི་ནང་ལོགས་ལ་ཨ་ནི་བོད་མི་ཚོས་རང་སྲོག་བློས་བཏང་གི་ལས་འགུལ་བྱས་བསྡད་པ། ལྷག་པར་དུ་སྐུ་ལུས་མེར་སྲེག་བཏང་མཁན་160་ཐམ་པ་གནད་དོན་བྱུང་བ་འདི་ང་ལྟ་བུ་ཅིག་ག་རེ་བསམ་གྱི་ཡོད་རེད་ཟེར་ལབ་ཡིན་ན། ཕྱོགས་གཅིག་ནས་ད་འཛམ་བུ་གླིང་གི་ད་ལྟའི་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ད་ང་ཚོ་མི་བསད་པའི་ནག་ཉེས་ཡོད་མ་རེད་དེ། བཟང་སྤྱོད་ཀྱི་ངོ་བོ་ཐོག་ནས་ལས་རྒྱུ་འབྲས་ངོ་བོ་ཐོག་ནས་བལྟས་པ་ཡིན་ན། བོད་ནང་ལོགས་ལ་ཡང་འདི་ག་གི་མི་སྲོག་སྐྱོན་བྱུང་བ་སྐུ་སྲོག་མཆོད་མེ་ཕུལ་བ་འདི་ང་ཚོ་ལ་མི་བསད་པའི་ནག་ཉེས་ཡོད་རེད། ད་འདི་ང་ཚོ་བཙན་བྱོལ་ལ་ཡོད་པ་ཁས་ལེན་དགོས་རེད། ང་ཚོ་བཙན་བྱོལ་ལ་ཡོད་པ་ཚང་མ་མི་བསད་པའི་ནག་ཉེས་ཡོད་མཁན་ཤ་སྟག་རེད་ད། ལྷག་པར་དུ་གཞོན་ནུ་ལྷན་ཚོགས་དང་འབྲེལ་བ་ཡོད་པའི་མི་གཅིག་ཡིན་ན། དཔའ་བོ་ཐུབ་བསྟན་དངོས་གྲུབ་དང་དཔའ་བོ་འཇམ་དཔལ་ཡེ་ཤེས་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ཐོག་ལ་སྐུ་སྲོག་མཆོད་མེ་ཕུལ་རེད་བ། བྱས་ཙང་གཞོན་ནུ་ལྷན་ཚོགས་ཚང་མ་ལོ་ལ་ཡ་དཔའ་བོ་དེ་གཉིས་གཉིས་བསད་པའི་ནག་ཉེས་དེ་ཡོད་རེད། བྱས་ཙང་དེ་འདྲས་ཀྱི་ད་སེམས་ཀྱི་ནང་ལོགས་ལ་ཨ་ཁ་བོད་ནང་ལ་འདི་ག་གི་སྐུ་སྲོག་བློས་མཁན་འདི་གས་འདི་ཤི་དགོས་ཡས་དེ་ང་ཚོ་བཙན་བྱོལ་ལ་ཡིད་ཆེས་བྱས་བཙན་བྱོལ་ལ་རེ་བ་བྱས། རེ་བ་དེ་ཡིད་ཆེས་བྱེད་མཁན་སུ་རེད། ང་ཚོ་རེད་བ། ང་ཚོས་ག་དུས་ཡིན་ན་རེ་བ་སྤྲད་ཡོད་རེད། ཡིད་ཆེས་སྤྲད་ཡོད་རེད། ང་ཚོས་བྱེད་ཀྱི་ཡིན། ཁྱེད་རང་ཚོས་བྱེད་ཤོག་ད་འདི་འདྲས་ཀྱི་སེམས་ཀྱི་ནང་ལོགས་ལ་དེ་ག་གི་བཙན་རེད་བ། མི་བསད་པའི་ནག་ཉེས་ཡོད་བསམ་མཁན་འདི་གི་ད་འདི་སྡིག་པ་འདི་ག་འདྲས་དག་འོ་རེད་ལབ་ན་རེད་བ། འདི་ལ་དག་ཡས་ཀྱི་ལམ་ཁ་གཅིག་མི་ཤེས་ཡོད་བ། ད་འདི་ལ་ཞབས་བརྟན་བྱས་ནས་དག་ཡས་འདི་འདྲས་ཡོད་མ་རེད། འདི་ལ་ཡ་མཚམས་བསྙེན་སྒྲུབ་བྱས་ནས་འདི་ལ་དག་ཡས་འདི་ག་གི་སྡིག་པ་གི་སོ་སོ་གི་གནོང་ངོས་ལེན་ཡོད་པ་འདི་ལ་དག་ཡས་ལ། ད་ག་རེ་སོ་སོས་ཀྱི་ད་རེད་བ། མ་ཤི་བར་དུ་སོ་སོའི་འཇོན་ཐང་དང་སོ་སོའི་ནུས་པ་དང་སོ་སོའི་གོ་སྐབས་ལ་བལྟས་བྱས་ཨ་ནི་ག་འདྲས་ཞུ་བར་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ལ་ལེགས་སྐྱེས་ག་འདྲས་ཕུལ་དགོས་རེད་ཟེར་འདི་རེད་ད། བྱས་ཙང་ད་ལྟ་ཡིན་པ་ཡིན་ན་རྒྱལ་ཁབ་མི་རིགས་ལ་ལེགས་སྐྱེས་ཕུལ་དགོས་རེད། ད་ལྟ་སྤྱི་འཐུས་ཀྱི་གོ་སྐབས་ཅིག་སླེབས་དུས་ཨོ་འདི་ད་བྱང་ཨ་རིའི་སྤྱི་འཐུས་ཀྱི་གོ་སྐབས་ཅིག་སླེབས་ཡིན་ན་འདི་གོ་སྐབས་ཀྱི་འདིའི་སྒང་ནས་ཨ་ནི་ངས་བོད་རྒྱལ་ཁབ་དང་མི་རིགས་ལ་ལེགས་སྐྱེས་ཕུལ་ཐུབ་ས་རེད་བསམ་པའི་གི་སོ་སོའི་གདེང་ཚོད་ཅིག་སླེབས་བྱས་ཨ་ནི་ད་སྤྱི་འཐུས་བྱེད་ཀྱི་ཡིན། ང་ལ་རྒྱབ་སྐྱོར་བྱེད་རོགས་བྱེད། འོས་ཤོག་བླུག་རོགས་བྱེད་གསུང་ཡས་འདི་རེད། བྱས་ཙང་ངས་ངོ་སྤྲོད་སྙིང་བསྡུས་ར་བོ་འདི་རེད་བ། འགོ་ཁ་སོ་ད་ལྟ་ལྷག་པར་དུ་ད་ལྟའི་གནས་སྐབས་འདི་ལ་ཡ་བསམ་བློ་བཏང་སྟངས་འདི། ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་པ་ལྷག་པར་དུ་ང་དང་ང་འདྲ་བ་འདི་གས་འདི། ཨ་ནི་གཞིས་ལུས་བོད་མི་རེད། ལྷག་པར་དུ་བཙན་བྱོལ་ནང་ལོགས་ལ་ཡང་ང་ཚོ་ལ་ལས་རྒྱུ་འབྲས་ཀྱི་ཐོག་ནས་ཨ་ནི་མི་བསད་པའི་ནག་ཉེས་ཡོད་མཁན་ཤ་སྟག་རེད། དེ་འདྲས་ཡོད་མཁན་མི་དེ་ཚོས་ཀྱིས་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ལས་ག་དུས་ཡིན་ན་བློས་ལ་འགྲིག་གི་མ་རེད་ཟེར་ངས་ངོ་སྤྲོད་སྙིང་བསྡུས་ཤིག་ཏུ་ཞུ་གི་ཡིན་ལགས། ཐུགས་རྗེ་གནང་། ཨ་ནི་རྒན་ལགས་ད་ད་ལྟ་མི་མང་མདུན་སྐྱོད་ཆེན་མོའི་གི་སྐོར་ལ་ད་དྲི་བ་མང་པོ་ཞེ་པོ་ཅིག་དྲི་བ་གལ་ཆེན་པོ་ཁ་ཤས་ཅིག་རྗེས་ནས་ཡོང་གི་རེད་རོ། ད་ལྟ་རྒན་ལགས་མི་མང་མདུན་སྐྱོད་ཆེན་པོའི་སྐོར་བཤད་རོ། འདི་བྱེད་དུས་ཙམ་པ་ལ་ཨ་ནི་དེ་ནས་ད་ངེད་ཀྱི་དྲི་བ་གཉིས་བྱས་སྤྱི་འཐུས་ཚང་མ་ལ་ཕུལ་གྱི་ཡོད། འོ་འདིའི་དྲི་བ་དེ་ཞུ་ཆོག་པ་བྱེད། ད་རིང་གི་འདི་ནས་སྤྱི་འཐུས་འོས་མི་ནང་ལ་བཞེངས་དགོས་པའི་རྒྱུ་མཚན། ཨ་ནི་བཞེངས་ནས་ཨ་ནི་རྒན་ལགས་ཀྱི་ལས་འཆར་ག་རེ་ཡོད་ད། རོ། ཨ་ནི་རྒན་ལགས་ག་རེ་སྤྱི་འཐུས་ནང་ལ་བཞེངས་ནས་ད་དམིགས་བསལ་ག་རེ་ཐོག་ལ་ཤུགས་རྒྱག་རྩིས་ཡོད། ག་རེ་གནང་རྩིས་ཡོད་བྱས། འོ་འདི་དྲི་བ་གཉིས་དེ་མཉམ་དུ་ལན་རྒྱག་བཞག་རོགས་བྱེད་རྒན་ལགས། ལགས་སོ་ལགས་སོ་ལགས་སོ་ལགས་སོ། རྒན་ལགས་དེ་གདོང་པ་ལ་འོད་ཞེ་པོ་རྒྱག་གི་མི་འདུག་བས། ཉི་མ་དེ་གི། ཏེས་ཅིག་འདུག་ངས་འོ་འདི་རྒན་ལགས་འདི་བཀག་བཞག་ན་འགྲིག་ས་རེད། རྒན་ལགས་གཞན་པ་འདི་གི་ཅིག་གི་དང་པོ་འདྲ་བོ་བཟོས་དེ་ངས་འདྲ་བོ། ལགས་སོ། མི་མང་ཚང་མ་ལོ་ད་ལྷོད་ལྷོད་བྱས་ཞུ་རོགས་བྱེད། ཐུགས་རྗེ་གཟིགས། འདི་གང་མང་མང་བརྒྱུད་སྐུར་བྱེད་རོགས་བྱེད། རྒྱུ་མཚན་ག་རེ་རེད་ཟེར་བ་འདྲ་བྱས་ན་ད་རིང་ང་ཚོ་དེ་དྲི་བ་དང་འདི་བྱེད་དུས་ཙམ་པ་ལ་དམིགས་བསལ་གྱི་ད་བོད་མི་མང་སྤྱི་འཐུས་འོས་མི་བཞེངས་མཁན་འདི་ནང་ལོགས་ནས་བྱང་ཨ་མེ་རི་ཀའི་གི་ཨ་ནི་ཕྱོགས་ནས་ད་འོས་བསྡུ་ནང་ལ་བཞེངས་དགོས་རེད་རོ། ཀེ་པི་ལགས། སྐལ་བཟང་ཕུན་ཚོགས་ལགས། ད་ང་ཚོ་ཡི་མདོར་བསྡུས་བྱས་ན་ཀེ་པི་ལགས་ཀེ་པི་ལགས་བྱས་ཞུ་དགོས་རེད། རྒན་ལགས་ཀེ་པི་ལགས་བྱས། ངས་དེ་ནས་འགྲིག་གི་རེད། མིང་དེ་བེད་སྤྱོད་བྱས་ན་འགྲིག་གི་རེད་བ། ལགས་རེད་ལགས་རེད། འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས། འདི་གང་མང་མང་བརྒྱུད་སྐུར་བྱེད་རོགས་བྱེད། ད་ལྟ་དུས་ཚོད་དེ་ལ་རོ་མི་380་གིས་གཟིགས་གནང་བཞུགས་ཤག་རྒན་ལགས། འདི་ནས་ཐད་གཏོང་ལ། ཨ་ནི་དེ་ནས་མར་ཡང་བསྐྱར་བརྒྱུད་སྐུར་མང་པོ་བྱེད་རོགས་བྱེད། ཉུང་ཤོས་ལ་མི་500་ད་ད་ལྟ་ཐད་གཏོང་གཟིགས་ཐུབ་པ་ར་ཅིག་ཡིན་ན། ཨ་ནི་ཅིག་ངེད་ཀྱི་བསམ་པ་ལ་དེ་ནས་མར་ཅིག་ཏག་ཏག་ཅིག་བསྡད་ས་རེད་བསམ་བསམ་འདྲ་བོ་ཅིག་ད། ཨ་ནི་སྡིངས་ཆ་འདི་ཆུང་ཆུང་རང་ཆགས་ནས་བསྡད་ས་མ་རེད། མི་500་ཅིག་ཡོད་ན་ཨ་ནི་སྡིངས་ཆ་འདི་ཏོག་ཙམ་ཅིག་རྒན་ལགས། སྤོབས་པ་སླེབས་ས་རེད་ལབ་ཡ་ཅིག་ཡོད། ལགས་ལགས་ལགས། ད་རིང་འདི་ལ་གནད་འགག་ཆེན་པོ་འདུག་བ། སྐད་ཆ་མང་པོ་ཅིག་ལགས། དྲི་བ་དེ་ཡང་བསྐྱར་ཅིག་གསུང་གནང་རོགས་གནང་དང་། ང་དྲི་བ་དེ། དྲི་བ་དེ་རྒན་ལགས་ད་རིང་གི་བྱང་ཨ་མེ་རི་ཀའི་སྤྱི་འཐུས་བཞེངས་དགོས་པའི་རྒྱུ་མཚན། ཨ་ནི་ད་རིང་སྤྱི་འཐུས་བཞེངས་ནས་ཨ་ནི་རྒན་ལགས་ཀྱིས་ག་རེ་གནང་རྩིས་ཡོད། མི་འདུག་བས། ལགས་ལགས། འཆར་གཞི་གསར་པ་འདྲ་བོ་ཅིག་དང་རྒན་ལགས་ཀྱི་ད་ལས་འཆར་འདྲ་བོ་ཅིག་ལགས། ད་སྤྱི་འཐུས་ལ་ལངས་དགོས་དེ་ངས་དེ་གི་རྒྱུ་མཚན་ཏིས་ངས་ཞུས་པ་དེ་རེད། ད་འདས་པའི་ཉམས་མྱོང་ནང་ལོགས་ལ། འདས་པའི་ཉམས་མྱོང་ནང་ལོགས་ལ་ཨ་ནི་སོ་སོས་ད་བཙན་བྱོལ་སྤྱི་ཚོགས་ངོ་ཤེས་པ། ལྷག་པར་དུ་སོ་སོའི་གདེང་ཚོད་ཀྱི་ཐོག་ནས་ད་སོ་སོའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ཡག་པོ་ཅིག་ད་མགོ་ཚོས་ཡ་དང་ཧ་གོ་ཡ་དེ་བོད་པ་ཚང་མ་ལ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པ་མང་པོའི་ནང་ལོགས་ལ་ཡང་རྒྱལ་བ་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་ད་100%ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་རྒྱལ་བ་རིན་པོ་ཆེ་གི་གནད་དོན་ཧ་མ་གོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད་ད། བྱས་ཙང་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་བཞེད་དོན་མཐའ་དག་ཧ་གོ་མཁན་ཅིག་གིས་ཨ་ནི་ཅིག་ཆབ་སྲིད་ཀྱི་ལས་ཀ་བྱེད་སྟངས་དང་ཆབ་སྲིད་ཀྱི་འཛིན་སྐྱོང་བྱེད་སྟངས་དང་ཆབ་སྲིད་ལ་ལྟ་སྟངས་ཁོ་རང་ད་དམིགས་བསལ་དང་ཐུན་མོང་ཡོད་པ་ཡིན་ཙང་ང་རང་རྒྱུན་དུ་ནས་ད་ང་རའི་དབུ་ཁྲིད་དང་ང་རའི་བླ་མ་དེ་ངས་ཡག་པོ་ཞེ་པོ་ཅིག་ཧ་གོ་གི་ཡོད་བསམ་བསམ་འདྲ་བོ་ཅིག་གི་གདེང་ཚོད་གཅིག་རེད། ལྷག་པར་དུ་ད་སྤྱི་འཐུས་ཞུ་མཁན་དེ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་ག་འདྲས་ཆགས་ཡོད་ཟེར་ན་ཁྲིམས་བཟོ་ལྷན་ཚོགས་ཅིག་རེད། ཁྲིམས་བཟོ་ལྷན་ཚོགས་ཡིན་པ་ཡིན་ཙང་ད་མང་ཚོགས་ཀྱིས་ང་ཚོ་བོད་པའི་འཐབ་རྩོད་དེ་ཁག་པོ་ཞེ་པོ་ཡིན་པ་དེ་དངོས་ཡོད་གནས་ཚུལ་རེད། དུས་རྒྱུན་རིང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དེ་འདྲས་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་བཙན་བྱོལ་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་པ་ཞེ་པོ་ཅིག་གལ་ཆེན་པོ་རེད། བཙན་བྱོལ་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་ན་གནས་ས་དེ་ད་ཁྲིམས་དང་སྒྲིག་གཞི་ལ་བརྟེན་དགོས་ཀྱི་ཡོད་རེད། ཁྲིམས་དང་སྒྲིག་གཞི་དེ་ཨ་ནི་སྤྱི་འཐུས་གྲོས་ཚོགས་ནས་གཏན་འབེབས་ཡོང་གི་ཡོད་རེད། ད་ང་ཚོའི་བཙན་བྱོལ་གནས་བབ་འདི་འདས་པའི་ད་ལོ་15 20 30འི་ནང་ལ་ག་ཚོད་འགྱུར་བ་ཕྱིན་པ་དེ་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་ལྟ་དཔེར་ན་ད་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་དེ་བོད་མི་ཕྱེད་ཀ་ཕྱེད་ཀ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དེ་ད་འབྱུང་འགྱུར་གྱི་ལོ་15 20འི་ནང་ལོགས་ལ་ཡ་ད་མང་ཆེ་བ་ཅིག་ད་རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་གནས་བསྡད་ཡོད་ཀྱི་རེད། བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་འདི་ད་སྒྲོམ་གཞི་འདི་གའི་ཆ་ཚང་འདི་བཙན་བྱོལ་ནང་ཡོད་པའི་བོད་མིའི་གི་གནས་སྟངས་ལ་གཞི་བཞག་བྱས་ཨ་ནི་སྒྲིག་འཛུགས་ཀྱི་ད་འཆར་གཞི་ཅིག་ཡོད་རེད། ད་སྤྱི་འཐུས་གྲོས་ཚོགས་ག་རེ་གསུང་གི་ཡོད་པ་ཡིན་ན། བྱས་ཙང་བཙན་བྱོལ་སྒྲིག་འཛུགས་འདི་ཡུན་རིང་གནས་ཡ་ལ་དགོས་ངེས་ཀྱི་ཁྲིམས་ཐོག་ནས་རེད་བ་འདི་བཟོ་ཡ་འདི་སྤྱི་འཐུས་གྲོས་ཚོགས་ནང་མ་གཏོགས་ཐབས་ལམ་གཞན་པ་མེད་པ་ཡིན་ཙང་ད་རིང་ག་རེ་ཟེར་སྤྱི་འཐུས་ནང་ལ་ཡོང་བྱས་ཡིན་གཅིག་མིན་གཅིག་ད་ལས་དོན་འདི་གལ་ཆེན་པོ་འདི་འདྲས་ཅིག་ཡོད་བསྡད་པ། ལས་དོན་འདི་ལ་སོ་སོ་རང་ཉིད་ནས་འདས་པའི་ཉམས་མྱོང་གི་ཐོག་ནས་ལེགས་སྐྱེས་ཕུལ་ཐུབ་ཀྱི་ཡོད་པ་སོ་སོས་ཚོད་དཔག་ཐིག་གི་ཡོད་པ། དེ་ཙམ་དུ་མ་ཟད་གནད་དོན་མང་པོ་ཅིག་གི་ཐོག་ལ་གྲུབ་འབྲས་སོན་མིན་ལ་མ་ལྟོས་པའི་ཨ་ནི་ཡ་གའི་འབད་བརྩོན་བྱེད་ས་དང་མང་ཚོགས་ཀྱི་བསམ་པ་འདི་ཡ་གའི་སྤུངས་ཡས་དང་ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་དཀའ་ངལ་དང་འདི་འདྲས་ཀྱི་ཨ་ནི་ཡོད་པ་འདི་གའི་སེལ་ཐབས་ཀྱི་ཐབས་ལམ་ཡག་ཤོས་འདི་ཨ་ནི་སྤྱི་འཐུས་གྲོས་ཚོགས་བརྒྱུད་ལམ་འདི་ཡིན་པ་ཡིན་ཙང་ཨ་ནི་དང་དུ་བླངས་བྱས་ད་འདི་གལ་ཆེན་པོ་ཞེ་པོ་འདུག་ཟེར་ལ་ཡོང་ཡ་དེ་འདི་རེད། ད་སྤྱི་འཐུས་གྲོས་ཚོགས་ནང་ལ་ཡོང་བྱས་འཆར་གཞི་ག་རེ་ཡོད་ཟེར་ན་སྤྱི་བཏང་གི་ད་སྤྱི་འཐུས་པ་སུ་ཕེབས་ཀྱི་ཡོད་པ་ཡིན་ན་མང་ཆེ་ད་གཅིག་པ་འདྲ་བོ་ཅིག་རེད་བ། ད་བོད་པའི་སྤྱི་ཚོགས་ནང་ད་གིན་ངས་ཞུས་པ་ནང་བཞིན་རེད། དེ་གི་གཏམ་བཟང་ཞུས་པ་ནང་བཞིན་རེད། བོད་དོན་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པ་ཁོ་རང་རོ་བར་ཕེབས་གནང་ཡ་དེ་རེད་བ། ཁོ་རང་རོ་བར་ཕེབས་གནང་ཡ་དེ། ང་ཚོ་བོད་པའི་འཐབ་རྩོད་ཀྱི་ངོ་བོ་ཞིག་ཐད་པ་ཡིན་ན་ད་དེ་ཞེ་པོ་ཅིག་གལ་ཆེན་པོ། གལ་ཆེན་པོ་ག་རེ་ཟེར་ན། དཔེར་ན། ད་ལྟ་ང་ཚོའི་བཙན་བྱོལ་ནང་ལོགས་ལ་ཡ། བཅའ་ཁྲིམས་དགོངས་དོན་གཞིར་བཟུང་ལ་ཡ། བཅའ་ཁྲིམས་དགོངས་དོན་ནང་ལ་བོད་དོན་བདེན་མཐའ་གསལ་ཐབས་ཀྱི་གནས་ཚུལ་ཅིག་རེད། ད་ག་ནང་བཞིན་གྱི་གོང་ས་མཆོག་གི་དགོངས་གཞི་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལག་ལེན་བསྟར་གནང་ཡ་དེ་བོད་རྒྱ་འབྲེལ་མོལ་གྱི་གནད་དོན་ཅིག་རེད། བྱས་ཙང་བོད་རྒྱ་འབྲེལ་མོལ་གྱི་གནད་དོན་དང་གནས་སྐབས་ཀྱི་བོད་ཀྱི་དཀའ་ངལ་སེལ་དགོས་ཀྱི་ཡོད་པ་དང་། འདི་ཚོ་ལྟ་ཁག་བྱས་པའི་སྐབས་ལ་ཡ། ཆ་རྐྱེན་གལ་ཆེ་ཤོས་ཅིག་ཨ་ནི་ད་ལྟ་ཨ་རིའི་གཞུང་ནས་ཨ་ནི་བསྐོས་གནང་བའི་གི་ཨ་ནི་དམིགས་བསལ་འབྲེལ་མཐུད་པ་དེ་རེད། བྱས་ཙང་དམིགས་བསལ་འབྲེལ་མཐུད་པ་དེ་ང་ཚོ་ད་ལྟ་བྱུང་བ་ཡིན་ཙང་ད་དེ་ལ་ཡང་དགོངས་ཚུལ་མང་པོ་ཞེ་དྲག་ཡོང་གི་ཡོད་རེད། དུས་ཚོད་ཞེ་པོ་ཕྱི་དྲགས་པ་དེ་དངོས་ཡོད་གནས་ཚུལ་རེད། ད་ལྟ་བསྐོས་གནང་ཡ་འདི་ཡས་ད་འོས་བསྡུ་དང་འབྲེལ་བ་ཡོད་པའི་ཐོག་ནས་ལོ་གཅིག་ཙམ་ཅིག་གི་ནང་བསྐོས་གནང་བ་ཅིག་རེད། བྱས་ཙང་ང་ཚོ་བཙན་བྱོལ་ནང་ལོགས་ནས་དཔེར་ན་སྤྱི་འཐུས་ཡིན་པའི་ངོས་ནས་ཡིན་ནའི་རེད། བཀའ་ཤག་ཡིན་པ་ཡིན་ནའི་རེད། མང་ཚོགས་ཡིན་པ་ཡིན་ནའི་རེད། ད་ལྟ་དམིགས་བསལ་འབྲེལ་མཐུད་པ་བསྐོས་གནང་ཡ་འདི་དང་རྒྱལ་བ་རིན་པོ་ཆེའི་མཇལ་འཕྲད་ཅིག་མགྱོགས་ནས་མྱུར་དུ་དགོས་ཀྱི་ཡོད་ད་འདི། གང་ཟེར་རྒྱལ་བ་རིན་པོ་ཆེ་མཇལ་འཕྲད་བྱུང་བའི་བརྒྱུད་རིམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་དེང་སང་ཉེ་བའི་ཆར་ལ་ཡང་ཐེངས་མ་མང་པོ་གསུངས་གནང་ཡ་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་ནག་དང་རྒྱ་ནག་ལ་ཡང་གནས་གཟིགས་ཕེབས་ཡས་ཀྱི་ཐུགས་འདོད་ཞེ་པོ་ཅིག་ཡོད་ཟེར་ཡང་ནས་ཡང་དུ་ཡང་ནས་ཡང་དུ་གསུངས་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེའི་ཐུགས་འདོད་ད་ལྟ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པ་དེ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་རྒྱ་ནག་ལ་ཡང་ཨ་ནི་གནས་གཟིགས་ཕེབས་ཡ་དེ་གས་འདི། འདི་དང་གཅིག་བོད་རྒྱ་འབྲེལ་མོལ་ད་ལྟ་ཆད་བསྡད་ཡོད་པ་དེ་བོད་རྒྱ་འབྲེལ་མོལ་འབྲེལ་མཐུད་ཡོང་ཡ་དང་གཉིས། བོད་པའི་གནད་དོན་འདི་རེད་བ། དེ་འདྲ་ཅིག་དཀའ་ངལ་སེལ་ཐུབ་ཡས་ཀྱི་འདི་གས་འདི། ཐབས་ལམ་ཡག་ཤོས་དེ་རྒྱ་མིའི་ངོས་ནས་ཡ་རྩ་བ་ཉིད་ནས་བྱེད་ཀྱི་མེད་པ་ཡིན་ཙང་ཐབས་ལམ་ཡག་ཤོས་དེ་ད་དམིགས་བསལ་འབྲེལ་མཐུད་པ་དང་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པའི་བརྒྱུད་རིམ་གྱི་ཐོག་ནས་རེད་བ། ད་ཨ་མི་རི་ཀའི་གཞུང་གི་ངོས་གནོན་ཤུགས་སྤྲད་པའི་ཐོག་ནས་ཡིན་ན་རེད། དེའི་བརྒྱུད་ལམ་གྱི་ཐོག་ནས་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་དབུ་ཁྲིད་ཚོར་གནོན་ཤུགས་སྤྲད་པའི་བརྒྱུད་ལམ་གང་ལྟར་འདི་ད། བོད་རྒྱ་འབྲེལ་མོལ་གྱི་གནས་བབ་དང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱ་ནག་ལ་གནོད་སེལ་ཕུལ་ཡས་དང་དེ་འདྲས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་རྒྱ་ནག་དཔོན་རིགས་དང་མཇལ་ཡས་དང་དེ་འདྲས་ཀྱི་བརྒྱུད་རིམ་གྱི་ཐོག་ནས་བོད་ཀྱི་དཀའ་ངལ་སེལ་ཡས་ཀྱི་ཐབས་ལམ་ད་ང་ཚོ་ལ་ད་ལྟ་རྙེད་བསྡད་པ་དེ་འདི་རེད། འདི་ལ་ཡང་ཨ་ནི་ལོ་གཅིག་ནང་ལོགས་ལ་ལོ་གཅིག་གི་ནང་ལོགས་ལ་ད་འདི་འདྲས་ཀྱི་སྒྲུབ་ཐུབ་ཡས་ཀྱི་འབད་བརྩོན་ཞེ་པོ་བྱས་དེ་གལ་ཆེན་པོ་རེད། ད་སྤྱི་འཐུས་གཅིག་གི་ངོས་ནས་བལྟས་པ་ཡིན་ན་དེ་ལ་སྤྱི་འཐུས་གཅིག་གིས་ག་རེ་གནང་ཡས་ཡོད་རེད་ལབ་པ་དེ་ཡང་དྲི་བ་ཁག་ཁག་རེད། དེ། ཏན་ཏན་སྤྱི་འཐུས་ཁོ་རང་གི་གནས་བབ་ལ་བལྟས་པའི་ཞེ་དྲག་གནང་ཡས་ཡོད་ཀྱི་རེད། ལྷག་པར་དུ་བྱང་ཨ་རིའི་ནང་ལོགས་ལ་ཡང་སྤྱི་མཐུན་ཚོགས་པ་ཚོ་ག་རེ་གནང་དགོས་ཡས་འདུག་བྱང་ཨ་རིའི་ནང་ལོགས་ལ་ཡང་དོན་གཅོད་ཁང་ལས་ཁུངས་བསྡད་ཡོད་རེད། བྱང་ཨ་རིའི་ནང་ལོགས་ལ་ཡང་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་དང་འབྲེལ་བ་ཡོད་པ་མང་པོ་ཞེ་དྲག་ཡོད་རེད། རྒྱུན་དུ་གནང་བསྡད་པ་འདི་ལ་ལྷག་ཙམ་ཅིག་ག་འདྲས་གནང་དགོས་ཀྱི་ཡོད་མེད་ད་དེ་སྤྱི་འཐུས་གཅིག་གི་འགན་འཁྱེར་གནང་དགོས་ཡས་དེ་གལ་ཆེན་པོ་འདི་ཞིག་འདི་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད། གཉིས་པ་དེ་ད་ད་ལྟའི་འཛམ་བུ་གླིང་གི་ཁོར་ཡུག་གི་གནས་སྟངས་བལྟས་པ་ཡིན་ན་འདས་པའི་ལོ་རྒྱུས་ནང་བྱུང་མ་མྱོང་ངེས་ཅིག་རྒྱ་གར་གཞུང་གིས་ཨ་ནི་བོད་པའི་གནད་དོན་ཐོག་ལ་གཟིགས་སྟངས་འགྱུར་བ་འདི་རེད། རྒྱ་གར་གཞུང་གིས་ད་ལྟ་རྒྱ་གར་གཞུང་གིས་ཨ་ནི་བོད་པའི་གནད་དོན་ཐོག་ལ་གཟིགས་སྟངས་འདི་ད་འདས་པའི་ལོ་གཅིག་གཉིས་ནང་གཟིགས་ཡོད་རེད། འདི་ལོ་རྒྱུས་ནང་བྱུང་ཡོད་མ་རེད་འདི་འདྲས། བོད་པ་ཚོས་ཡིན་ནའི་འདི་འདྲས། ལ་ཚུར་ཕེབས་རོགས་བྱེད། ལའོ། འདི་པར་འདི། བོད་པ་ཚོས་ཡིན་ནའི་ལའོ་བོད་པ་ཚོས་ཡིན་ནའི་འདི་འདྲས་ཀྱི་ཚོད་དཔག་ཅིག་ཐིག་གི་ཡོད་མ་རེད། བྱས་ཙང་། ལོ་མང་པོ་སྔོན་ནས་ལོ་མང་པོ་སྔོན་ནས་འདས་པའི་ཧ་ལམ་ད་ལོ་40 50འི་ནང་ལོགས་ལ་ཡ། གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། ག་དུས་ཡིན་ན་ག་རེ་རྒྱ་གར་གཞུང་ལ་ག་རེ་འབྲེལ་བ་ཞུ་གི་ཡིན། བཙན་བྱོལ་བོད་མི་བཙན་བྱོལ་སྒྲིག་འཛུགས་འདི་ཨ་ནི་བཙན་བྱོལ་གཞུང་ཅིག་ལ་ངོས་ལེན་གནང་རོགས་གནང་ཞུ་ཡས་དེ་གཅིག་ལྷག་པར་དུ་བོད་འདི་ཨ་ནི་རྒྱ་ནག་གི་ཆ་ཤས་མ་ཡིན་པ་ཅིག་ངོས་ལེན་གནང་རོགས་གནང་ཟེར་འདས་པའི་ལོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་འབོད་སྐུལ་ཞུས་ཡོད་རེད། ཡིན་ན་དེའི་སྐབས་ཀྱི་ལུང་པའི་གནས་སྟངས་ཁག་ཁག་རེད་ལ། རྒྱ་གར་གཞུང་གི་ངོས་ནས་ཨ་ནི་བོད་པ་ཚོ་ལ་ལྟ་བོད་པའི་གནད་དོན་ལ་གཟིགས་སྟངས་ཁག་ཁག་རེད། ད་ད་ལྟའི་ཁོར་ཡུག་འདི་ལ་རྒྱ་གར་གཞུང་དང་རྒྱ་གར་མི་མང་ལྷག་པར་དུ་རྒྱ་གར་གྱི་ག་ཚོད་རེད། འཛིན་སྐྱོང་ལ་ཡོད་བསྡད་མཁན་གྱི་ད་BJPགཞུང་ཡིན་པ་ཡིན་ན་རེད། དེ་ཚོས་ཀྱི་བོད་པའི་ཐོག་ལ་ནི་གཟིགས་སྟངས་འདི་ཞེ་པོ་ཅིག་གི་ང་ཚོ་མ་སོང་ནས་ཡག་པོ་ཡོད་བསྡད་པ་དང་ཡག་པོ་ཡོད་པ་སོང་མ་ཟད་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གནས་རིམ་འདིའི་ནང་ལོགས་ལ། བྱས་ཙང་ཨ་ནི་བཙན་བྱོལ་གཞུང་ངོས་ལེན་ཞུ་ཐབས། ད་ག་ནང་བཞིན་གྱི་བོད་འདི་ཨ་ནི་རྒྱ་མིའི་ཆ་ཤས་མ་ཡིན་པ་ཁ་སང་རྒྱ་གར་གཞུང་གིས་ད་ལྟ་བར་དུ་གཞུང་འབྲེལ་གྱི་ངོས་ལེན་ཞུ་ཡས་འདི་ཨ་ནི་བོད་འདི་རྒྱ་མིའི་ཆ་ཤས་ཡིན་པ་འདི་ངོས་ལེན་ཞུས་ཡོད་རེད། བྱས་ཙང་འདི་གས་འདི་ལ་འགྱུར་བ་བཏང་ཐབས་ཆབ་སྲིད་ཀྱི་འགྱུར་བ་བཏང་ཐབས་འདི་ད་ལྟ་གོ་སྐབས་བཟང་ཤོས་ཅིག་ཡིན་པ་ཡིན་ཙང་ད་འདི་ལ་སྤྱི་འཐུས་ཅིག་ཡིན་པའི་ངོས་ནས་འདི་ལ་ཞེ་པོ་ཅིག་ཤུགས་རྒྱག་དགོས་ཡས་དང་དེ་དང་འབྲེལ་བ་ཡོད་པའི་ཐོག་ནས་བཀའ་ཤག་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་འདི་མཉམ་ཁྲིད་གནང་ཡས་འདི་ཞེ་པོ་གལ་ཆེན་པོ་རེད་བསམ་གྱི་ཡོད། ད་འདི་གཞི་བཟུང་གིས་ཧ་ན་ང་ཚོ་སྤྱི་ཚོགས་བྱང་ཨ་རིའི་ནང་ལོགས་ལ་བྱང་ཨ་རིའི་ནང་ལོགས་ལ་ཡ་ད་སྤྱི་མཐུན་ཚོགས་པ་ཚགས་ཚུད་གནང་ཡ་དང་བྱང་ཨ་རིའི་ནང་ལོགས་ལ་སྤྱི་མཐུན་ཚོགས་པ་མེད་པ་ལ་སྤྱི་མཐུན་ཚོགས་པ་གསར་འཛུགས་གནང་ཡ་དང་སྤྱི་མཐུན་ཚོགས་པ་ཡོད་པ་འདི་གས་དེ་ལ་ཡ་ཨ་ནི་སྤྱི་མཐུན་ཚོགས་པ་ཁོ་རང་ཚོ་སོ་སོ་རང་ངོས་ཀྱི་ཚོགས་ཁང་དགོས་ཡ་དང་སྤྱི་མཐུན་ཚོགས་པ་ནང་ལོགས་ལ་གཟའ་མཇུག་སློབ་གྲྭ་འདི་གས་དགོས་ཡ་དང་གཟའ་མཇུག་སློབ་གྲྭ་ནང་ལ་ཡར་རྒྱས་གཏང་དགོས་ཡ་དང་གཟའ་མཇུག་སློབ་གྲྭའི་ནང་ལོགས་ལ་ལྷག་པར་དུ་གཟའ་མཇུག་སློབ་གྲྭ་ཚང་མའི་ནང་ལོགས་ལ་ཡ་ཟློས་གར་དགེ་རྒན་དང་དགེ་རྒན་ལ་སོགས་པ་འདི་འདྲས་དམིགས་བསལ་གྱི་ཁྱད་ཆོས་ལྡན་པ་དགོས་ཀྱི་ཡོད་པ་དང་། ཨ་ནི་དམིགས་བསལ་གྱི་འདི་གས་འདི་རྒྱ་གར་ནང་ལོགས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་ཐོག་ནས་ཆ་རྐྱེན་བསྐྲུན་ཡས་དང་ད་འདི་གས་དེ་ལས་དོན་མང་ཐག་ཆོད་ཅིག་ཡོད་རེད། ད་འདིའི་ནང་ལོགས་ནས་ལས་དོན་འདི་གས་མང་པོ་ད་ང་ཚོ་ད་སྤྱི་འཐུས་སུ་ཡིན་ནའི་རེད། ཚང་མས་གནང་ཐུབ་ཡས་ཅིག་རེད་བ། ཡིན་ན། སློབ་གྲྭ་འདི་གཟའ་མཇུག་སློབ་གྲྭ་འདི་གས་འདི་ཚགས་ཚུད་ཡོང་ཡས་འདི་ད་གལ་ཆེན་པོའི་ནང་ནས་གལ་ཆེ་ཤོས་ཤིག་རེད། ད་ང་ཚོས་བྱང་ཨ་རིའི་ཁུལ་ལ་ཡ་སྤུ་གུ་གཞོན་སྐྱེས་ཚོའི་རྒྱུད་ལ་བོད་པའི་ཆོས་དང་རིག་གཞུང་དགོས་ཀྱི་ཡོད་རེད། སྤུ་གུ་གཞོན་སྐྱེས་ཚོ་གཞུག་མ་མ་འོངས་པ་བོད་པའི་འཐབ་རྩོད་ཀྱི་འགོ་ཁྲིད་ཅིག་དགོས་ཀྱི་ཡོད་རེད། དེ་ཚོ་ལ་བོད་ཡིག་ཀློག་ཡས་དང་བོད་ཡིག་ཤེས་ཡས་དང་བོད་སྐད་རྒྱབ་ཡས་འདི་གས་འདི་ད་གཟའ་མཇུག་སློབ་གྲྭ་གི་གནས་སྟངས་འདི་ཡག་པོ་ཞིག་ཡིན་ཙང་ད་ལྟ་ཨ་རིའི་ནང་ལ་ཡོད་པའི་གཟའ་མཇུག་སློབ་གྲྭ་ཚང་མའི་ནང་ལོགས་ལ་སློབ་ཁྲིད་གནང་གི་ཡོད་རེད་དེ། ཡིན་ན་ཡང་ངེས་པ་རྙེད་པའི་གི་ལས་དོན་བྱེད་ཕྱོགས་ཅིག་ལས་ཀ་འདི་ཡག་ཤོས་ཡིན་ས་རེད། དཀའ་ངལ་འཕྲད་པའི་ནང་ལོགས་ནས་དཀའ་ངལ་སེལ་གྱི་ཐབས་ལམ་ཅིག་འདི་ཡོད་རེད་ཟེར་མཁན་འདི། ས་གནས་སོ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 ་ལ་མ་འདྲ་བ་གསུང་ཡས་ཡོད་རེད། བྱས་ཙང་དཔེར་ན་ངས་ད་པོར་ཊི་ལེན་ལ་ཡ་དེ་ང་ཚོའི་དེ་ལ་ཡ་ལོ་ཤས་ནང་ལོགས་ལ་ཡ་གཟའ་མཇུག་སློབ་གྲྭ་ལ་འབད་བརྩོན་ཞུས་བྱས་འབད་བརྩོན་ཞུས་བྱས་མཐའ་མ་དེ་ད་ལྟའི་གནས་བབ་དེ་ལ་གཟའ་མཇུག་སློབ་གྲྭ་དེ་ལ་མང་ཚོགས་ནས་མོས་མཐུན་དང་དགའ་བོ་ཞེ་པོ་ཅིག་ཡོད་རེད། དགའ་བོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་དེ་འཛིན་སྐྱོང་ནས་རྒན་ལགས་ཚོ་ཡིན་པ་ཡིན་ནའི་རེད། ཕ་མ་ཚོ་ཡིན་ནའི་དེ་རེད། དེ་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། གཟའ་མཇུག་སློབ་གྲྭ་ནང་ལ་དཀའ་ངལ་མང་པོ་ཅིག་འཕྲད་པའི་ལོ་མང་པོ་ལོ་ཤས་ནང་ལོགས་ལ་ཡང་རྩད་གཅོད་བྱས་བྱས་དཔེར་ན་སྤུ་གུ་ཚོ་སློབ་གྲྭར་འགྲོ་བའི་སྐབས་ལ་སློབ་གྲྭ་ལ་དགའ་བོ་བྱེད་ཡས་དང་དེ་ག་འདྲས་བཟོ་དགོས་རེད་ཟེར་ཙམ་པ། ཨ་ནི་ད་ལྟ་ཤེས་རིག་ལས་ཁུངས་ནས་ཨ་རིའི་ནང་ལོགས་ལ་བྱང་ཨ་རི་གཙོས་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་ཡིག་འདི་སྐད་ཡིག་གཉིས་པའི་ཐོག་ནས་སྦྱང་ཡས་ཀྱི་འབད་བརྩོན་གྱི་ཐབས་ཤེས་ཞུས་པའི་སྐབས་ལ་ཡང་བྱང་ཨ་རི་ལ་ཚོགས་འདུ་ཤེས་རིག་གི་ཚོགས་འདུ་མང་པོ་ཚོགས་པའི་ནང་ལོགས་ལ་བཀའ་མོལ་ག་རེ་ཡོང་གི་རེད་ཟེར་ན། དེའི་སྲིད་བྱུས་དེ་རེད་བ། ཕྱི་རྒྱལ་ཡུལ་ཁག་ལ་ཡོད་པའི་གི་བོད་པ་ཚོས་བོད་ཡིག་དེ་སྐད་ཡིག་གཉིས་པ་ཐོག་ནས་སྦྱང་བའི་སྐབས་ལ་ཡ། ཨ་ནི་ཐབས་ཤེས་བྱས་ནས་འབད་བརྩོན་བྱས་ནས་ཨ་ནི་ཡག་ཤོས་དེ་ག་པར་ཡོད་རེད་ཟེར་ལབ་པ་ཡིན་ན། ཡག་ཤོས་དེ་ཁ་ལི་ཧྥོར་ནི་ཡ་ལ་སྤྱི་མཐུན་ཚོགས་པ་ལ་ཡོད་རེད་ཟེར། དེ་དངོས་ཡོད་གནས་ཚུལ་རེད། བྱས་ཙང་ཁ་ལི་ཧྥོར་ནི་ཡ་ལ་མར་བཀའ་འདྲི་ཞུས་རྗེས་ཁྱེད་རང་ཚོའི་སློབ་གྲྭ་འདི་གའི་དེ་དཀའ་ངལ་མེད་པ་དང་སྤུ་གུ་ཚོ་སློབ་སྦྱོང་བྱེད་ཡ་ལ་དགའ་པོ་ཡོང་གི་ཡོད་པ་དང་ཚགས་ཚུད་ཡོང་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུ་དུས་ཙམ་པ། ཨ་ནི་གཟའ་མཇུག་སློབ་གྲྭ་ལ་ཡ་ང་ཚོ་ཡིན་ན་བུ་གསོ་ཁང་ཟེར་གྱི་རེད་བ། ཀིན་ཌར་གར་ཌེན། སྤུ་གུ་ཆུང་ཆུང་ལོ་2་ནས་ལོ་3་དང་ཕྱེད་ཀའི་བར་ལ་དེ་གས་དེ་གཟའ་མཇུག་སློབ་གྲྭ་ལ་ཨ་ནི་དགོས་ཡས་དེ། སྤུ་གུ་ཚོ་གོམས་གཤིས་ཐེབས་ཡས་དང་སྤུ་གུ་ཚོ་སྐད་གོ་ཡས་དང་སྤུ་གུ་ཚོ་འདི་ནས་འཛིན་གྲྭ་དང་པོ་ལ་ཡར་འགྲོ་བའི་སྐབས་ལ་ཨ་ནི་དཀའ་ངལ་མེད་པ་དང་། འགྲོ་སྟངས་དང་སྡོད་སྟངས་ཤེས་པ་དང་བོད་སྐད་དང་བོད་ཡིག་འདི་གས་དེ་ཀླད་པའི་ནང་ལ་གོམས་བྱས། དཔེར་ན་ལོ་2་ལ་བོད་ཡིག་བསླབ་ཡས་ད་མ་རེད་དེ། ཡིན་ནའི་བོད་པའི་ཁོར་ཡུག་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོ་རང་ཚོ་རྩེད་མོ་རྩེ་བ་ལ་སོགས་པ་དགེ་རྒན་ལ་སོགས་པ་གང་ལྟར་འདི་གས་དེ་རྒྱུན་དུ་གོ་བསྡད་བྱས། ཨ་ནི་གཞུག་མ་ལོ་3་དང་ཕྱེད་ཀ་ལོ་4་སླེབས་དུས་འཛིན་གྲྭ་དང་པོ་འགྲོ་བའི་སྐབས་ལ་ཨ་ནི་གོམས་གཤིས་ཆགས་བྱས་དེ་གོ་ཉུང་ཉུང་ཤེས་ལས་སླ་པོ་དེ་འདྲས་ཀྱི་གནད་དོན་བྱུང་བྱས་གསུངས་པ་འདི། ད་ལྟ་ང་ཚོ་པོར་ཊི་ལེན་ལ་འདི་ང་ཚོ་དེ་བྱམས་བརྩེ་སློབ་གྲྭ་གསུང་གི་རེད། ཡིན་ན་འདི་ཞེ་པོ་ཅིག་གི་ག་རེ་ཟེར་ཡར་ཐོན་ཆེན་པོ་ཅིག་རེད། ད་འདི་ལ་རྒྱུ་མཚན་མང་པོ་ཡོད་རེད། སློབ་གྲྭ་ཙམ་དུ་མ་རེད། ང་ཚོ་བོད་པའི་དཔེར་ན་བྱང་ཨ་རི་ལ་ཡོད་པ་འདི་ཚོས་གནད་དོན་མང་པོ་ལ་ཡང་ཁས་མི་ལེན་པ་ཡོང་སྲིད་ཀྱི་རེད། ཡིན་ནའི་སོ་སོའི་སྤུ་གུ་ལ་བོད་པའི་ཆོས་དང་རིག་གཞུང་དང་ལ་སོགས་པའི་འདི་འདྲས་ཀྱི་མཐུན་རྐྱེན་ཅིག་བསྐྲུན་པ་ཡིན་ན་འདི་ལ་མ་ཡོང་མཁན་དང་མ་དགའ་མཁན་ཡོད་མ་རེད་ད། འདི་འདྲས་ཀྱི་མཐུན་རྐྱེན་ཅིག་བསྐྲུན་པ་ཡིན་ན་སུ་ཡིན་ན་ཡོང་གི་རེད། རྒན་ལགས་ད་ལྟ་པོར་ཊི་ལེན་ལ་བོད་ཡིག་རྒན་ལགས་རེད་ཟེར། འདི་ད་ལྟ་སློབ་གྲྭ་ལ་བོད་ཡིག་རྒན་ལགས་བྱེད་ཀྱི་ཡོད་རེད་བ། ལགས་རེད་ལགས་རེད། ཨ་ལེ་ལེ། པོར་ཊི་ལེན་ལ་འདི་རེད། པོར་ཊི་ལེན་ལ་གནས་ཚུལ་འདི་རེད། པོར་ཊི་ལེན་ལ་ང་ཁ་སང་ཉེ་ཆར་བར་དུ་བོད་ཡིག་དགེ་རྒན་ཡིན། ཨ་ནི་ཟླ་བ་འགའ་ཤས་སྔོན་ལ་ངས་ཕ་ནས་དགོངས་པ་ཞུས་པ་ཡིན། པོར་ཊི་ལེན་ལ། ཨ་ནི་རྒན་ལགས་ཚོས་ང་ཚོའི་དབུ་འཛིན་ལགས་དང་ཁོང་ཚོ་ཚང་མས་ང་ལ་ཟེར་འདུག་སྐུ་མཁྱེན་ཁྱེད་རང་བཞུགས་རོགས་བྱེད། ད་དཔེ་སྤུ་གུ་ཚོ་ཡག་པོ་ཁྱེད་རང་བོད་ཡིག་བསླབ་སྟངས་དེ་མ་འདྲ་ཞེ་པོ་ཞིག་འདུག་དངོས་ཡོད་གནས་ཚུལ་རེད། ངས་ཕ་གིར་བསླབ་པ་སྒང་ལ་བསླབ་སྟངས་བོད་གཅིག་པོ་མ་རེད། ཕ་གིར་གསར་གཏོད་བྱས་ནས་སྤུ་གུ་འཛིན་གྲྭ་12་བོད་ཡིག་ཁྱོན་ནས་མ་སྦྱང་སྔོན་ལ་ལོ་གཅིག་གཉིས་ནང་ལོགས་ལ་བོད་ཡིག་མགྱོགས་པོ་སྐད་ཆ་བཤད་ཤེས་པ་ཀློག་ཤེས་པ་ག་འདྲས་བཟོ་དགོས་རེད་ཟེར་ཡི་ད་ཅིག་ཐུན་མོང་མ་ཡིན་པའི་གི་གནད་དོན་འདི་འདྲ་ཞུ་དུས་རྒན་ལགས་ཁྱེད་རང་བཞུགས་རོགས་གྱིས། ཨ་ནི་འདི་བས་ཆ་རྐྱེན་བསྐྲུན་གྱི་ཡིན་གསུང་གི་འདུག་ཡིན་ནའི་ངས་རྒན་ལགས་ཁོ་རང་དབུ་འཛིན་ལགས་ལ་ཞུས་པ་ཡིན། ང་སྤྱིར་བཏང་འདི་བོད་པའི་སྤྱི་ཚོགས་ཀྱི་ལས་ཀ་བྱེད་དེ་མ་བྱེད་ཐབས་མེད་པ་ཅིག་རེད། ཡིན་ན་ད་རིང་དགོངས་པ་ཞུས་ཏེ་ང་ཡོང་ཡས་མེད། གང་ཟེར་ན་དེ་ལས་ལས་ཀ་ཆེ་ཅིག་ང་བྱེད་ཡས་ཀྱི་བསམ་བློ་དང་གྲ་སྒྲིག་བྱེད་ཀྱི་ཡོད། ང་འདི་སྤྱི་འཐུས་ལ་ཡོང་ཡས་ཀྱི་གྲ་སྒྲིག་འདི་རེད། ལགས་འོང་། སྤྱི་འཐུས་ཀྱི་ཡོང་ཡས་དེ་སྔོན་ཚུད་ནས་གྲ་སྒྲིག་ཞུ་དགོས་ཀྱི་ཡོད་ཙང་། ཨ་ནི་རྒན་ལགས་ཀྱི་ཕ་ནས་ཞུ་བ་འཐེན་པ་དེ་ངས་ཧ་གོ་གི་ཡོད། ཡིན་ན་འདི་ང་དེ་དཀའ་ལས་ཁག་པ་དང་བྱེད་འདོད་མེད་པ་འདི་འདྲས་མ་རེད་དེ། ཞུ་ལ་ང་ལགས་འོང་། དེ་ནས་སྤྱི་མཐུན་ཚོགས་པ་ཁག་ལ་ཡང་ང་གཅིག་གནད་དོན་གཅིག་འདི་གལ་ཆེན་པོ་ཞིག་མཐོང་གི་འདུག་ད་ལྟ་བྱང་ཨ་རི་ལ་ཡང་ས་གནས་དཔེར་ན་སྤྱི་མཐུན་ཚོགས་པ་ཆེ་བ་དང་འབྲིང་ང་དང་ཆུང་བ་དེ་འདྲ་ཡོད་རེད། སྤྱི་མཐུན་ཚོགས་པ་འགའ་ཤས་ནང་ལོགས་ལ་ཡང་Tibet Festival་བོད་ཀྱི་དུས་སྟོན་འདི་སྲུང་བརྩི་ཞུ་མཁན་འདུག་སྲུང་བརྩི་དཔེ་ཡག་པོ་ཞུ་མཁན་དེ་འདྲ་འདུག་ཡིན་ནའི་འདི་སྤྱི་མཐུན་ཚོགས་པ་ཡོངས་གྲགས་ཀྱི་གཏན་འབེབས་ཀྱི་འདི་འདྲའི་གང་ཡང་ཡིན་ས་མ་རེད། བྱས་ཙང་གཏན་འབེབས་ཀྱི་འདི་འདྲའི་གང་ཡང་མེད་པ་ཡིན་ཙང་། འགའ་ཤས་ལ་ཡང་ཞུ་མ་ཐུབ་པ་དང་ཡང་འགའ་ཤས་ལ་ཞུ་གི་ཡོད་པ་ཡིན་ནའི་འདི་ཁ་སོ་ཅིག་གནས་ཚད་འདྲ་བོ་འདི་དམའ་པོ་འདྲ་བོ་ཅིག་ཅིག་Tibet Festival་ཟེར་བོད་ཀྱི་དུས་སྟོན་ཞུ་ཡས་དེ་ངས་གལ་ཆེན་པོ་ཞེ་པོ་ཞིག་མཐོང་སོང་། འདི་གལ་ཆེན་པོ་མཐོང་དགོས་ཡས་ག་རེ་ཟེར་ན། ད་ང་ཚོའི་བོད་པའི་ཆོས་དང་རིག་གཞུང་གསུང་གི་ཡོད་ན་རེད། ད་ག་ནང་བཞིན་གཞོན་སྐྱེས་ཀྱི་རྒྱུད་ལ་བཟང་སྤྱོད་གསུང་གི་ཡོད་ན་རེད། ད་ག་ནང་བཞིན་གྱི་ས་གནས་ལ་ཡང་འབྲེལ་མཐུད་ཞུ་གི་ཡོད་ན་རེད། ད་ག་ནང་བཞིན་གྱི་སྤྱི་མཐུན་ཚོགས་པ་སོ་སོ་རང་ཉིད་ཀྱི་རེད་བ། ག་རེ་ད་དཔལ་འབྱོར་གྱི་ཐོག་ནས་ཞུ་གི་ཡོད་ན་རེད། སྤྱི་ཚོགས་ཀྱི་ཚོགས་མིའི་ཐོག་ནས་ཞུ་གི་ཡོད་ན་གང་ལྟར་འདི་Tibet Festival་འདི་སྤྱི་བཏང་འཛམ་བུ་གླིང་ཡོངས་ཀྱི་ནང་ལོགས་ལ་ཡང་འདི་འདྲའི་དུས་སྟོན་དེ་གལ་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འདི་སྤྱི་མཐུན་ཚོགས་པའི་ཚོགས་ཆེན་གྱི་བརྒྱུད་ལམ་གྱི་ཐོག་ནས་ངེས་པར་དུ་ས་གནས་ཚང་མའི་ནང་ལོགས་ལ་ཡང་སོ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 ་ས་གནས་ཀྱི་གནས་བབ་ལ་བརྟེན་ནས་ཨ་ནི་བོད་ཀྱི་དུས་སྟོན་འདི་རེད་བ། བོད་ཀྱི་ཉིན་མོ་གསུང་གི་ཡོད་ན་རེད། བོད་ཀྱི་དུས་སྟོན་གསུང་གི་ཡོད་ན་རེད། Tibet Festival་གསུང་གི་ཡོད་ན་རེད། འདི་གནས་ཚད་ལྡན་པ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ད་འདི་ས་གནས་ཆེན་པོ་ཁག་ནང་ལ་སོ་སོས་ཞུ་ཐུབ་པའི་གི་གནས་བབ་ཡོད་རེད། ས་གནས་ཆུང་བ་དང་འབྲིང་བ་མང་པོའི་ནང་ལ་འདི་འདྲས་ཞུ་མ་ཐུབ་པའི་གི་གནས་བབ་ཡོད་ན། ང་རང་རང་གི་རོགས་ཡོད་པ་ཉམས་མྱོང་གི་ཐོག་ནས་ཆ་རྐྱེན་ག་འདྲས་བསྐྲུན་དགོས་རེད། རྡ་རམ་ས་ལ་ནས་ཆ་རྐྱེན་བསྐྲུན་དགོས་ཡ་ག་རེ་ཡོད་རེད། ང་ཚོ་འདི་བ་ས་གནས་ཆེ་བ་ནས་རོགས་རམ་ཞུ་དགོས་ཡ་ག་རེ་ཡོད་རེད། འདིའི་འགྲོ་སོང་གནས་བབ་འདི་ག་འདྲས་འགྲོ་དགོས་ཀྱི་རེད། འདི་ཚོ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ཡོང་བ་ཙམ་དུ་མ་ཟད། ཨ་ནི་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་གྱི་སྐབས་ལ་ཡ་འདི་ཚོ་གྲོས་ཆོད་གཏན་འབེབས་བཞག་ནས་ས་གནས་ཚང་མས་གི་ལོ་ལྟར་ངེས་པར་དུ་གནང་དགོས་ཡས་ཀྱི་རེད་བ། བོད་ཀྱི་དུས་སྟོན། བོད་ཀྱི་དུས་སྟོན་གྱི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དང་རྒྱལ་བ་རིན་པོ་ཆེ་གི་ལྗགས་རྩོམ་གནང་བའི་རེད་བ། དཔེ་དེབ་དང་ད་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་ཤིན་ཏུ་རྒྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ངས་འདི་གཅིག་འདི་བསམ་གྱི་འདུག་ད་ད་ག་ནང་བཞིན་གལ་ཆེ་ཤོས་ཀྱི་ད་ངས་འདས་པའི་ལོ་ཤས་ནང་བལྟས་པ་ཡིན་ན། འདས་པའི་དཔེར་ན་ལོ་10 10་ཕྲག་ནང་བལྟས་པ་ཡིན་ན། བྱང་ཨ་རིའི་ཁུལ་ལ། བྱང་ཨ་རིའི་ཁུལ་ལ་བོད་པའི་འཐབ་རྩོད་ཀྱི་རྣམ་པ་འདི་སྐྱོ་རུ་ཕྱིན་པ་འདྲ་བོ་ཅིག་ཤུགས་ཆུང་རུ་ཕྱིན་པའི་བཟོ་འདྲ་ཅིག་སྤྱི་ཚོགས་ནང་ལོགས་ལ་ཡིན་པས་ན། བྱང་ཨ་རིའི་ས་ཆ་ཚང་མ་ང་ཚོས་ཧ་གོ་བ་མ་རེད་དེ། ས་གནས་ཆེ་བ་འདི་ཚོའི་ནང་ལོགས་ལ་ལས་འགུལ་གནང་སྟངས་འདི་གས་འདི་ཨ་ནི་ཅིག་གཅིག་མཐུན་གྱི་རྣམ་པ་མེད་བསྡད་པ་ཅིག་མཐུན་སྒྲིལ་གྱི་ལས་འགུལ་གྱི་རྣམ་པ་མེད་བསྡད་པ་ཅིག་ལས་འགུལ་འདི་སྔོན་མ་ལས་ཨ་ནི་ཤུགས་ཆུང་རུ་དང་ནུས་པ་ཆུང་རུ་ལྟ་བུ་ཅིག་ལས་འགུལ་མང་པོའི་ནང་ལོགས་ལ་མང་ཚོགས་ཀྱིས་མཉམ་ཞུགས་གནང་གི་མེད་པའི་བཟོ་འདྲ་ཅིག་ཡང་མང་ཚོགས་འདི་ལས་འགུལ་ལ་མཉམ་ཞུགས་གནང་སྟངས་འདི་ཅིག་ག་རེ་ཟེར། ཕྱོགས་ལྷུང་ལ་ཕྱིན་བསྡད་པའི་བཟོ་འདྲ་ཅིག་ངས་འདི་མང་པོ་ཞེ་པོ་ཅིག་མཐོང་གི་འདུག་བྱས་ཙང་ད་བྱང་ཨ་རི་སྤྱི་བཏང་ད་བཙན་བྱོལ་ནང་ལོགས་ལ་ཆ་ཚང་ལ་རེད། ལྷག་པར་དུ་ཨ་ནི་བྱང་ཨ་རིའི་ནང་ལོགས་ལ་ཡང་ད་ཆབ་སྲིད་ཀྱི་ལས་འགུལ་འདི་གནས་ཚད་མཐོ་རུ་བཏང་ཡ་དང་། ཆབ་སྲིད་ཀྱི་ལས་འགུལ་གནས་ཚད་དམའ་རུ་བཏང་ཡ་དང་། ཨ་ནི་སོ་སོ་འདས་པའི་གཞོན་ནུ་ལྷན་ཚོགས་ནང་ལ་ལས་འགུལ་མང་པོ་བྱས་པའི་ཉམས་མྱོང་གི་ངོ་བོའི་ཐོག་ནས། ཨ་ནི་ཆབ་སྲིད་ཀྱི་ལས་འགུལ་ད་ལྟའི་གནས་བབ་འདི། ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ཏོག་ཙམ་ཅིག་མ་མཐུན་པ་དང་། ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། ཆོལ་ཁའི་གི་དྲི་མ་གསུང་གི་ཡོད་ན་རེད། ད་ག་ནང་བཞིན་གྱི་ལྟ་གྲུབ་ཀྱི་དྲི་མ་གསུང་གི་ཡོད་ན་རེད། གང་ལྟར་འདི་ཚོ་ཡོད་མེད་ལ་མ་ལྟོས་པའི་ཨ་ནི་ཆབ་སྲིད་ཀྱི་ལས་འགུལ་སྣེ་ཁྲིད་ཡས་དང་། ཆབ་སྲིད་ཀྱི་ལས་འགུལ་གོ་སྒྲིག་བྱེད་ཡས་དང་། ད་ག་ནང་བཞིན་ཆབ་སྲིད་ཀྱི་ལས་འགུལ་གོ་སྒྲིག་བྱེད་སྟངས་ཀྱི་ཉམས་མྱོང་འདི་མང་ཚོགས་ལ་མར་བསྟན་ཡས་ཡིན་ན་རེད། ང་ཚོ་བསམ་ཚུལ་བརྗེ་ལེན་གྱི་གནད་དོན་འདི་ངས་ཏན་ཏན་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ད་ཆབ་སྲིད་ཀྱི་ལས་འགུལ་གནས་ཚད་སྤེལ་བ་ཟེར་ཡས་འདི་དངོས་འབྲེལ་བྱས་པ་ཡིན་ན། ལོ་རེ་རེ་ལ་ཨ་ནི་ས་གནས་སོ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 ་ནས་ག་འདྲས་གནང་དགོས་ཀྱི་འདུག་དཔེར་ན་ཨ་རིའི་གི་སྤྱི་མཐུན་ཚོགས་པ་ཆ་ཚང་ནང་ལོགས་ལ་ཡང་ལས་འགུལ་ཆ་ཆེན་པོ་ཞེ་པོ་དེ་འདྲ་དེ་ཡོང་གི་མ་རེད་དེ། ལོ་རེ་རེ་ལ་ཐུན་མོང་མ་ཡིན་པའི་གི་ལས་འགུལ་ཆེ་ཁག་ག་འདྲས་ཞུ་གི་འདུག་དཔེར་ན་སྔོན་མ་ནིའུ་ཡོག་གི་ཨ་ནི་ས་གནས་གཞོན་ནུ་ད་ལོ་མང་པོའི་སྔོན་ལ་རེད། གནས་ཚད་ཆེན་པོ་ཡོད་པ། ང་ཚོས་དེ་དུས། ང་དེ་དུས་གཞོན་ནུ་ལྷན་ཚོགས་ཡིན་པའི་སྐབས་ལ་ང་ཚོས་ས་གནས་གཞོན་ནུ་ལ་འབྲེལ་མོལ་ཞུས་ནས། ནིའུ་ཡོག་ལ་ང་ཚོ་བོད་པ་སྟོང་ཕྲག་རེད་བ། 8 9 10་ག་འདྲས་འཛོམས་ཐུབ་ཀྱི་མ་རེད། འཛོམས་ཐུབ་ཀྱི་རེད། ཡོང་བ་བྱེད་ཀྱི་རེད། དེ་འདྲས་ཀྱི་དེའི་སྐབས་ཀྱི་བགྲོ་གླེང་གི་གནད་དོན་ཡོང་གི་ཡོད་རེད། བྱས་ཙང་ང་ཚོ་འདི་བ་ལ་ཡ་ད་གནས་བབ་ལ་གཞིགས་པའི་ཆབ་སྲིད་ཀྱི་ལས་འགུལ་དེ་མང་རུ་འགྲོ་དགོས་ཡ་དང་། ཆབ་སྲིད་ཀྱི་ལས་འགུལ་གནས་ཚད་མཐོ་རུ་འགྲོ། ཆབ་སྲིད་ཀྱི་ལས་འགུལ་གནས་ཚད་མཐོ་པོ་སླེབས་པའི་སྐབས་ལ་སྤྱི་ཚོགས་དེ་མཉམ་པོ་ཡོང་ཡ་དེ་རང་བཞིན་གྱི་ཆོས་ཉིད་ཅིག་རེད། ད་དེ་གཞོན་ནུ་ལྷན་ཚོགས་ཀྱི་ལས་ཀ་བྱེད་མཁན་ཚོ་ཧ་གོ་གི་ཡོད་རེད། ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཞེ་པོ་ཅིག་གི་རྙོག་དྲ་ཆུང་ཆུང་ལ་མགོ་འཁོར་ཡ་དེ་ག་རེ་རེད་ཟེར་ན། ཆབ་སྲིད་ཀྱི་ལས་འགུལ་ཆེན་པོ་མེད་པའི་རྟགས་རེད། ཆབ་སྲིད་ཀྱི་ལས་འགུལ་ཆེན་པོ་མེད་པ་དང་། ཆབ་སྲིད་ཀྱི་ལས་འགུལ་འདི་འདྲའི་སླེབས་པའི་སྐབས་ལ་ཡ། ཨ་ནི་གནས་ཚུལ་ཆུང་ཆུང་འདི་གས་རང་བཞིན་གྱིས་ཞི་འཇམ་འགྲོ་ཡ་དང་། ཆབ་སྲིད་ཀྱི་ལས་འགུལ་འདི་འདྲའི་སྐབས་ལ་ཡ་མི་མང་མཉམ་མཐུན་ཡོང་ཡ་དེ་ཆོས་ཉིད་རེད། ང་རང་ཚོ་སྤྱི་ཚོགས་ཆུང་ཆུང་ནང་བལྟས་པ་མཐོང་རེད། སྤྱི་ཚོགས་ཆེན་པོ་ལ་མཐོང་གི་རེད། བྱས་ཙང་ཆབ་སྲིད་ཀྱི་ལས་འགུལ་གནད་འཕིགས་པ་ཡོང་ཡ། ཆབ་སྲིད་ཀྱི་ལས་འགུལ་འདི་གལ་ཆེན་པོ་ཞིག་རེད། འདི་ཞུ་འདོད་གཅིག་བྱུང་། ད་གཉིས་པ་དེ་ད་ང་ཚོ་སྤྱི་མཐུན་ཚོགས་པ་ས་གནས་ཚང་མ་ལ་ཡང་ང་ཚོས་དཔྱད་པ་བྱས་པའི་སྐབས་ལ་ཡ། དཔེར་ན་ད་ས་གནས་ཆེ་བ་ནིའུ་ཡོག་དང་། ད་ག་ནང་བཞིན་མི་ནི་སོ་ཊ་ཡིན་ན་རེད། ཁ་ལི་ཧྥོར་ནི་ཡ་ཡིན་ན་རེད། ད་ག་ནང་བཞིན་ཊོ་རོན་ཊོ། དེ་ཚོ་ད་ཤིན་ཏུ་ཆེ་བ་རེད། ད་ག་ནང་བཞིན་འབྲིང་བ་ཡོད་རེད། ཆུང་བ་ཡོད་རེད། དེ་ཚོའི་ནང་ལོགས་ལ་ད་ཡུན་རིང་པོ་ནས་ཧན་ད་ང་ཚོ་གནས་བསྡད་ཡས་དེ། དཔེར་ན་ད་གཞོན་ནུ་དང་བུད་མེད་དང་སྤྱི་མཐུན་ཚོགས་པ་དང་། ད་ག་ཚོགས་སྐྱིད་ཁག་དང་། ད་ག་ནང་བཞིན་གྱི་དེ་འདྲས་ཀྱི་ཚོགས་པ་ཆུང་ཆུང་མང་པོ་ཡོད་རེད། བྱས་ཙང་ད་ལྟ་ས་གནས་ནང་ལ་ཨ་ནི་རྒྱུན་རིང་པོ་གནས་པའི་གི་ཨ་ནི་རྒྱུན་རིང་པོ་ནས་ཆགས། ལས་དོན་བྱེད་སྟངས་དེ་རང་འཇགས་འདྲ་བོ་ཅིག་གནས། དེ་འདྲས་ཀྱི་བརྒྱུད་རིམ་ཅིག་གི་ནང་ལོགས་ལ་ཨ་ནི་སྤྱི་ཚོགས་ནང་ལ་དཀའ་ངལ་འཕྲད་ཡོང་དུས་ཙམ་པ། དཀའ་ངལ་འདི་ཨ་ནི་རྒྱུན་རིང་པོ་ནས་ཡོང་བསྡད་པ་ཅིག་ཡིན་ཙང་། ཁོ་ལམ་སང་སེལ་མ་ཐུབ་པ་དང་། ཐབས་ལམ་མེད་བསྡད་པ་འདྲ་བོ་ཅིག་ཚོར་གྱི་ཡོད། ཡིན་ནའི་ངའི་ཉམས་མྱོང་གི་ཐོག་ནས་བལྟས་པ་ཡིན་ན། དེ་ཚོའི་ནང་ལོགས་ལ་སྤྱི་མཐུན་ཚོགས་པ་དང་ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ད་གལ་ཆེན་པོ་རེད་དེ། ཨ་ནི་དེ་ལས་གལ་ཆེ་བ་ཅིག་ཚོགས་སྐྱིད་ཁག་འདི་གས་དེ། ཚོགས་སྐྱིད་ཁག་འདི་གས་དེ། དཔེར་ན་ནིའུ་ཡོག་འདྲ་བོ་ཆ་བཞག་པ་ཡིན་ན། ཚོགས་སྐྱིད་ཁག་ཧ་ལམ་ད་30་སོ་གྲངས་ཡོད་ཀྱི་རེད་བ། ཚོགས་སྐྱིད་ཁག་འདི་གས་དེ་ལོ་ལྟར་ངེས་པར་དུ་འཛོམས་དགོས་ཡས་དང་། ཚོགས་སྐྱིད་ཁག་ནང་ཁུལ་ལ་གྲོས་བསྡུར་གནང་དགོས་ཡས་དང་། ཚོགས་སྐྱིད་ཁག་ནང་ཁུལ་གྱི་ཨ་ནི་མི་མང་ཚོས་ཨ་ནི་སོ་སོའི་ས་གནས་ཀྱི་སྤྱི་མཐུན་ཚོགས་པ་རེད། ལས་འགུལ་གནང་སྟངས་རེད། འདི་ཚོ་ལ་མཉམ་ཞུགས་གནང་ཡས་དེ་ད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ངས་དངོས་གནས་ལོ་རེ་རེ་ནང་ལོགས་ལ་ཚོགས་སྐྱིད་ཁག་གི་འགོ་གཙོ་དང་། ངེས་པར་དུ་ ག་རེ་ཟེར་འདུ་འཛོམས་བྱེད་དགོས་ཡ་དང་ཁོང་ཚོ་མཉམ་པོ་ཚོགས་འདུ་ཚོགས་དགོས་ཡ་དང་ཁོང་ཚོའི་བསམ་ཚུལ་ག་རེ་ཡོད་མེད་དང་ཁོང་ཚོའི་མཉམ་ཞུགས་ག་འདྲ་ཡོད་མེད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དཔེར་ན་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་དེང་སང་ངུ་འབོད་ཅིག་ཡོད་ན། ད་གཞོན་ནུ་ལྷན་ཚོགས་ཀྱི་ས་གནས་གཞོན་ནུས་སྐད་བཏང་པ་ཡིན་ན་ས་གནས་གཞོན་ནུ་གི་ཚོགས་མི་དེང་སང་ང་ཚོས་མཐོང་གི་འདུག་བ། ད་ག་ཚོད་ཡིན་ན་ཉུང་ཤས་བྱུང་གི་རེད་བ། ད་བུད་མེད་ལྷན་ཚོགས་སྐད་བཏང་པ་ཡིན་ན་ཡང་འདི་བྱས་ཙང་ལས་འགུལ་འདི་འདྲའི་སྐབས་ལ་དཔེར་ན་ཚོགས་སྐྱིད་སྒང་ལ་འགན་སྤྲད་ནས་ཚོགས་སྐྱིད་སྒང་ལ་ག་ཚོད་ད་མཉམ་ཞུགས་གནང་པ་ཡིན་ན་ཚོགས་སྐྱིད་རེ་རེ་ནས་མི་20་30་ཡོང་དུས་ཙམ་པ་མི་400་500་འཛོམས་ཡས་དེ་ཚོ་རང་བཞིན་གྱི་ཆོས་ཉིད། ད་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བྱེད་སྟངས་མང་ཆེ་འདི་འདྲ་རབ་ཅིག་རེད། བྱས་ཙང་། འདི་གས་དེ་ད་ཚོགས་སྐྱིད་ཁག་དེ་ཨ་ནི་ལས་འགུལ་མཉམ་ཞུགས་ཀྱི་ག་ཟེར་ད་ཁོ་འགན་ཕུལ་ཡས་དང་། འདི་ཤིན་ཏུ་ནས་གལ་ཆེན་པོ་རེད། བྱས་ཙང་འདི་གལ་ཆེན་པོ་ཞིག་མཐོང་གི་འདུག་བསམ་གྱི་ཡོད། ད་གནད་དོན་གལ་ཆེ་ཤོས་ཅིག་ད་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱི་འཐུས་ལ་སླེབས་ནས་ག་རེ་བྱེད་དགོས་རེད། ག་རེ་བྱེད་ཀྱི་ཡོད་གསུང་ཡས་དེ། ད་ལྟ་འདིའི་སྔོན་ཚུད་ལ་ངས་ཞུས་པ་འདི་གས་ཚང་མ་འདི་ད་ང་ཚོ་སྤྱི་བཏང་ཡོངས་གྲགས་ཀྱི་གནད་དོན་ཅིག་རེད། འདི་སྤྱི་འཐུས་ཕེབས་མཁན་སུ་ཡིན་ནའི་གི་དགོངས་པ་ལ་ཡོད་བསྡད་མཁན་ཅིག་རེད། འདི་གས་མི་མང་གི་བསམ་བློ་ལ་ཡོད་བསྡད་པ་རེད། ད་འདི་ག་ཚོད་ཤུགས་ཆེན་པོ་བྱེད་ཀྱི་རེད། ག་ཚོད་མང་པོ་བྱེད་ཀྱི་རེད། འདི་མི་སོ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 འི་རྣམ་དཔྱོད་ལ་ཁ་ཁ་རྣམ་དཔྱོད་སོ་སོ་སོ་འདས་པའི་ཉམས་མྱོང་ག་རེ་ཡོད་རེད། མི་དེ་གི་བསམ་བློ་བཏང་སྟངས་ག་རེ་རེད། ད་འདི་རྦད་ཁ་ཁ་རེད། ཡིན་ན་གསུང་ཡ་ད་ཚང་མ་གཅིག་པ་རང་བསྡད་ལི་གི་ད་འདི་གནས་ཚུལ་ཁ་ཁ་བྱས། ད་ངའི་ངོས་ནས་རེད་བ། དཔེར་ན་གནས་ཚུལ་ང་ཚོས་འདིར་མར་ཁས་ལེན་བྱས་པའི་སྐབས་ལ་ཡ། ཁས་ལེན་བྱས་པའི་སྐབས་ལ་ཁས་ལེན་བྱེད་ཡས་ཀྱི་ལས་དོན་འདི་ག་ཚོད་ཁག་པོ་ཡིན་མིན། གནད་དོན་འགྲུབ་དང་མ་འགྲུབ་ཀྱི་གནས་བབ་ག་རེ་ཡིན་མིན་འདི་བསམ་བློ་བཏང་ནས་བཞུགས་དགོས་ཀྱི་ཡོད་རེད། ཁག་པོ་ཡོད་མེད་ལ་མ་ལྟོས་པའི་མང་ཚོགས་ཀྱི་བསམ་བློའི་ནང་གི་གནས་བབ་དེ་ལ་བལྟས་བྱས་ད་སྤྱི་འཐུས་ཅིག་ག་རེ་བྱེད་དགོས་རེད་ཟེར་ན། ཁག་པོ་ཞེ་པོ་ཅིག་ཡིན་པ་ཡིན་ན་ཡང་། མང་ཚོགས་ཀྱི་ནང་ལོགས་ལ་ཨ་ནི་བསམ་ཚུལ་ཆེན་པོ་ཡོད་བསྡད་མཁན་གནད་དོན་ཅིག་ཡིན་ན་ཁག་པོ་ཡོད་མེད་ལ་ད་དེ་སྤྱི་འཐུས་དེ་གི་འགན་འཁྱེར་དགོས་ཀྱི་རེད། བྱས་ཙང་ངས་དེ་དཔེར་ན། ད་ང་ཚོ་བོད་པའི་འཐབ་རྩོད་ཞུ་གི་ཡིན་ན་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་འཐབ་རྩོད་ཞུ་གི་ཡིན་ན་རེད། བོད་དོན་བདེན་མཐའ་གསལ་ཐབས་ཀྱི་གནས་ཚུལ་ཞུ་གི་ཡིན་ན་རེད། ད་འདི་གས་མང་འགའ་ཤས་ཅིག་གིས་ནི་ད་རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་འགྲིག་འགྲོ་གི་རེད་ད་གསུང་མཁན་འདི་འདྲས་ཡོད་རེད། ད་དེ་ཚོ་རེ་བ་སྨོན་ལམ་རྒྱག་ཡ་རེད། རེ་བ་བྱེད་ཆོག་རེད། ཡིན་ན་གྲ་སྒྲིག་འདུག་ས་ཅིག་ནས་ད་རྒྱལ་བ་རིན་པོ་ཆེ་འཚོ་ཞིང་མ་བཞུགས་པའི་སྐབས་ལ་ང་ཚོ་ག་འདྲས་བྱེད་དགོས་རེད་ཟེར་དེ། ད་བཙན་བྱོལ་ལ་ཡོད་མཁན་མི་གིས་སོ་སོའི་ལག་པ་ལ་ཡོད་བསྡད་པ་དང་རེད་བ། ཡོད་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་བཟོ་ཡས་དེ་རེད། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་རེད་བ། སྐུ་ཕྲེང་14་པ་མ་བཞུགས་པའི་སྐབས་ལ་ཡིན་ནའི་སྐུ་ཕྲེང་15་མ་ཕེབས་ཀྱི་བར་དུ་ང་ཚོ་ཧྲ་ཏག་ཏག་ཉར་གི་ཡིན་ད་བསམ་བསམ་རོགས་ཅིག་བསམ་བློའི་ནང་ལ། དེ་ཧྲ་ཏག་ཏག་ཉར་ཡ་ཟེར་མཁན་དེ་ག་རེ་ཟེར་ན། འདིའི་ནང་ལ་ཡོད་པ་དེ་གས་དེ་འབུམ་གཅིག་དང་ཕྱེད་ཀ་ཡིན་ན་རེད། གཉིས་ཡིན་ན་དེ་གས་དེ་འཆམ་མཐུན་དམ་གཙང་ཡོང་དགོས་ཡ། རེད་བ། འདིའི་ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་རེད་བ། ཁྲིམས་ཀྱི་དབང་སྒྱུར་གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཁོ་རའི་དབང་སྒྱུར་གྱི་ཐོག་ནས་ཨ་ནི་འགྲོ་ཐུབ་ཡས་ཀྱི་ཆགས་པ་ཡིན་ན་འདི་སྲ་བརྟན་གནས་ཀྱི་རེད་བ། ད་ང་ཚོ་བཙན་བྱོལ་བོད་མིའི་སྲ་བརྟན་གསུང་དུས་ཙམ་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་བཟོ་ཡས་ལ་ལམ་ཁ་གཅིག་རང་གཅིག་འདི་དམངས་གཙོ་ཚད་དང་ལྡན་པ་ཞིག་དགོས་པ་རེད། ད་ང་ཚོ་བཙན་བྱོལ་ལ་དམངས་གཙོ་ཡོད་རེད་ཟེར་ན་དམངས་གཙོ་ཡོད་རེད། ཡིན་ན་དམངས་གཙོ་འདི་ཚད་དང་ལྡན་པ་རེད་པས་མ་རེད་པས་ཟེར་ལབ་ཡིན་ན། བཙན་བྱོལ་བོད་མིའི་ད་ལྟའི་གི་དངོས་ཡོད་གནས་སྟངས་ལ་ཐོག་ཡིན་ན་མང་ཚོགས་དྲིས་པ་ཡིན་ན་མང་ཚོགས་བརྒྱ་ཆ་90་གི་འདི་ཚད་དང་ལྡན་པ་མི་འདུག་གསུང་གི་རེད་ད། དེ་མི་འདུག་གསུང་དགོས་པའི་རྒྱུ་མཚན་དེ་ག་རེད། མི་འདུག་གསུང་དགོས་པའི་རྒྱུ་མཚན་དེ་ག་རེད་ལབ་ཡིན་ན། ད་ང་ཚོ་དངོས་ཡོད་ཀྱི་བཙན་བྱོལ་གྱི་ང་ཚོའི་གི་ད་དམངས་གཙོའི་སྒྲོམ་གཞི་དེ་ལ་ཨ་ནི་ཆོལ་ཁ་ནས་སྤྱི་འཐུས་ཕེབས་ཡས་དང་ཆོས་ལུགས་ནས་སྤྱི་འཐུས་ཕེབས་ཡས་དང་ཨ་ནི་ཆོལ་ཁ་དང་ཆོས་ལུགས་ནས་སྤྱི་འཐུས་ཕེབས་ཡས་ཀྱི་དེ་ཁྲིམས་དེ་ཨ་ནི་དེའི་སྐབས་ཀྱི་དེའི་ཚིག་གི་ཨ་ནི་དངོས་ཡོད་ཀྱི་གནས་སྟངས་དང་ཁ་ཁ་ཡིན་བསྡད་པ། ད་ལྟའི་གནས་བབ་དེ་ཁ་ཁ་ཡིན་བསྡད་པ། འབྱུང་འགྱུར་གྱི་ལོ་15་20་ད་དེ་ལས་ཀྱང་མ་འདྲ་བ་ཅིག་འགྲོ་གི་ཡོད་པ། ད་ཚང་མས་ཚོད་དཔག་ཐིག་དུས་ཙམ་པ། ཏན་ཏན་གྱི་ཡ་ག་ང་ཚོའི་སྤྱི་འཐུས་གྲོས་ཚོགས་ཀྱི་སྒྲོམ་གཞི་དེ་ལ་འགྱུར་བ་བཏང་ཡ་གི་དུས་ཚོད་ཕྱི་དྲགས་མེད་ན་སྔ་དྲགས་ཡོད་མ་རེད། དེའི་ནང་ལ་འགྱུར་བ་མང་པོ་བཏང་དགོས་ཡོད་རེད། མང་ཚོགས་ཀྱི་དགོངས་ཚུལ་ནང་ལོགས་ལ་རེད་བ། ཆོས་ལུགས་ཀྱི་སྤྱི་འཐུས་འདི་ལ་ཡང་བསམ་ཚུལ་དཔེ་མ་སྲིད་ཤུགས་ཆེན་པོ་ཡོད་རེད། དེ་ཙམ་དུ་མ་རེད། ད་ལྟ་སྤྱི་འཐུས་དངོས་ཡོད་ཀྱི་གནས་བབ་ལ་གཟིགས་པ་ཡིན་ན། དཔེར་ན་ད་ལྟ་གཟིགས་པ་ཡིན་ན་རེད། ད་ལྟའི་གནས་བབ་དེ་ག་རེ་རེད་ལབ་ཡིན་ན། རྒྱ་བལ་འབྲུག་གསུམ་ལ་ཡོད་པའི་བོད་པ་དང་། བྱང་ཨ་རིས་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་བོད་པ་དེ་གི་དེ་ཕྱེད་ཀ་ཕྱེད་ཀ་ཡོད་ད། རེད་བ། སྟོང་ཕྲག་70་70་ཟེར་བ། ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ད་ལྟ་གཟིགས་པ་ཡིན་ན། སྤྱི་འཐུས་40་ཐམ་པ་རྒྱ་བལ་འབྲུག་གསུམ་ནས་ཡིན་པ་འདྲ་བོ་ཡོད་ད། ཨ་ནི་ཕྱེད་ཀ་དེ་ལ། རེད་བ། སྤྱི་འཐུས་ལྔ་ལྔ་ཟེར་བ། ད་ད་ལྟ་ནས་ལོ་30་གཞུག་ལ་གཟིགས་པ་ཡིན་ན་བོད་པ་མང་ཆེ་བ་ཚུར་སླེབས་པ་ཡིན་ན་སྤྱི་འཐུས་མང་ཆེ་བ་དེ་རྒྱ་བལ་འབྲུག་གསུམ་ལ་འདང་གི་ཡོད་ཟེར། དེ་ཁྱད་མཚར་པོ་ཞེ་པོ་ཅིག་ད་དངོས་ཡོད་ཀྱི་བདེན་པ་དང་མ་མཐུན་པས། བྱས་ཙང་ད། ག་རེ་བྱང་ཨ་རིས་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་སྤྱི་འཐུས་ཀྱི་དེ་ཚོ་སྤར་དགོས་ཀྱི་ཡོད་པ་དང་སྤར་ཡས་དེ་ཡང་ཨ་ནི་ང་ཚོ་འདི་འདྲས་མ་ཡིན་པ་སྔོན་མ་ནང་བཞིན་གྱི་ཨོ་ད་གཉིས་དེ་གསུམ་བཟོས་གསུམ་དེ་བཞི་བཟོས་འདི་འདྲས་ཀྱི་གནས་ཚུལ་མ་ཡིན་པ། མ་འོངས་པ་ཡང་བསྐྱར་ཡང་བསྐྱར་སྒྲིག་གཞི་ལ་འགྱུར་བ་བཏང་མ་དགོས་པའི་ཐོག་ནས་འཛམ་བུ་གླིང་གི་གནས་སྟངས་ཨ་རིའི་གནས་སྟངས་ནང་བཞིན་ས་གནས་ཁོ་རང་ལ་མི་ཡར་རང་བཞིན་མི་ཕར་འགྲོ་དུས་ཙམ་པ། ས་གནས་ལ་མི་ཕར་འགྲོ་དུས་ཙམ་པ་རང་བཞིན་གྱིས་ཨ་ནི་སྤྱི་འཐུས་ཀྱི་རེད་བ་མང་ཉུང་གི་གནས་ཚད་དེ་འགྲོ་གི་ཡོད་འདོད་པ་འདི་འདྲས་ཀྱི་གནས་བབ་བཟོ་དགོས་ད་ཤིན་ཏུ་ནས་གལ་ཆེན་པོ་རེད། ད་ལྷག་པར་དུ་ད་ངས་ཞུས་པའི་སྐབས་ལ་ཡ། ཆོས་ལུགས་ཀྱི་སྤྱི་འཐུས་ཀྱི་གནས་བབ་ཅིག་གསུངས་པའི་སྐབས་ལ་ཡ་དཔེར་ན་འགའ་ཤས་ཀྱིས་ཆོས་ལུགས་སྤྱི་འཐུས་དགོས་མི་འདུག་གསུང་མཁན་དེ་འདྲ་ཡོད་རེད། འདི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་འདི། འདི་དྲི་བ་འདི་ཁ་སང་སྤྱི་འཐུས་མང་པོ་ལ་སྤྱི་འཐུས་ཁ་ཤས་ཅིག་ལ་འདི་དྲི་བ་འདི་སླེབས་སོང་། དགོས་མི་འདུག་གསུང་ཡས་དང་ཉུང་དང་ད་གསུང་ཡས་ད་དཔེ་ལས་སླ་པོ་རེད། ཡིན་ནའི་འདི་གནད་དོན་འདི་ལས་སླ་པོ་རྩ་བ་ཉིད་ནས་མ་རེད་དེ། ད་ལྟ་བར་དུ་སྤྱི་འཐུས་གྲོས་ཚོགས་ནང་ལ་གནད་དོན་ཚོ་མ་གླེང་ཡས་འདི་ཚོ་གནད་དོན་འདི་གས་འདི་ཉེན་ཁ་ཚ་པོ་རེད་བ། ཕྱོགས་གཅིག་ནས་ཅིག་ཞེད་སྣང་ཡས་ཏོག་ཙམ་ཡོད་དེ་ངས། དེ་ཙམ་དུ་མ་རེད། འདི་སྤྱི་འཐུས་གྲོས་ཚོགས་ནང་བླངས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སྤྱི་འཐུས་གཅིག་གིས་ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་འདི་རེད་བ་ཉུང་རུ་བཏང་དགོས་འདུག་གསུང་གི་ཡོད་ན་རེད། མི་དགོས་གསུང་གི་ཡོད་པ་ཡིན་ན་རེད། གང་ལྟར་རྒྱུ་མཚན་ཡང་དག་ཅིག་གིས་དེ་གི་གསུང་གི་ཡོད་ན། ཆོས་ལུགས་ཀྱི་བླ་ཆེན་ཚང་མ་མཇལ་ཐུབ་པ་དགོས་ཀྱི་རེད། ཆོས་ལུགས་ཀྱི་བླ་ཆེན་ཚང་མས་ཀྱི་ཨ་ནི་བའི་དགོངས་པ་མཐུན་པའི་གི་ཐག་གཅོད་ཅིག་བྱེད་ཐུབ་པ་དགོས་ཀྱི་རེད། འོ་ད་ད་ག་ནང་བཞིན་གྱི་གདན་ས་ཆེན་པོ་དང་ད་ག་ནང་བཞིན་གྱི་དགོན་སྡེ་དང་བཙུན་མའི་སྡེ་ཚང་མ་ལ་ཕྱིན་བྱས་གཏམ་བཤད་ཡང་དང་ཡང་དང་ཡང་དང་ཡང་དུ་གསལ་བཤད་དེ་ཚོའི་ནང་ལོགས་ནས་མོས་མཐུན་ཡོད་པ་དང་དགོངས་པ་མཐུན་པའི་ཐོག་ནས་འགྱུར་བ་གཏང་དགོས་འདི་ཡིན་པ་འདི་ཚང་མས་མཁྱེན་དགོས་རེད། འདི་དེ་འདྲའི་ད་ག་རྡ་རམ་ས་ལ་གྲོས་ཚོགས་ནང་ཕྱིན་བྱས་གཏམ་བཤད་བྱས་ནས་ཡ་གའི་ལམ་སང་འོས་ཤོག་བླུགས་བྱས་འདི་འདྲའི་ཡོང་སྟངས་དེ་གང་ཡང་མ་རེད། བྱས་ཙང་སྤྱི་འཐུས་གཅིག་གིས་དཔེར་ན་ང་འདྲ་བོ་གཅིག་གིས་སྤྱི་འཐུས་གཅིག་གིས་ཆོལ་ཁ་དང་ཆོས་ལུགས་ཀྱི་སྤྱི་འཐུས་འདི་ལ་ང་ཚོས་འགྱུར་བ་གཏང་གི་ཡིན་གསུངས་དུས་ཙམ་པ་བསམ་བློ་སྔོན་ཚུད་ནས་ག་རེ་གཏང་དགོས་རེད་ལབ་ཡིན་ན་འདི་ལས་ཀ་འདི་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་གང་ཞིག་ལ་ཤིན་ཏུ་ནས་ཁག་པོ་ཡོད་པ། དེ་འདྲས་ཀྱི་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་པ་ཡིན་ན། རེད་བ། ཆོས་ལུགས་ཀྱི་བླ་ཆེན་དང་ཆོས་ལུགས་ཀྱི་དགོན་སྡེ་དང་ཆོས་ལུགས་ཀྱི་དགོན་པ་ཚང་མས་ཀྱི་ཐུགས་མཐུན་གྱི་གནད་དོན་ཅིག་དགོས་ཀྱི་ཡོད་ན། འདི་ལ་ཡང་ཟབ་སྦྱོང་དང་ལས་དོན་མང་པོ་ཅིག་སྔོན་ཚུད་ནས་འགྲོ་དགོས་ཀྱི་ཡོད་པ་འདི་ཚོ་ཚོད་དཔག་ཐིག་དགོས་ཀྱི་རེད་བ། བྱས་ཙང་ང་ཚོས་དཔེར་ན་ང་འདྲ་བོ་ཅིག་ཡིན་ན་གཞོན་ནུ་ལྷན་ཚོགས་ཀྱི་ཡིན་པའི་སྐབས་ལ་ང་ཚོས་ས་གནས་ཀྱི་མི་འབོར་ལ་གཞིགས་པའི་སྤྱི་འཐུས་དགོས་ཀྱི་རེད་ཟེར་ཏེ་ལས་དོན་རྒྱ་ཆེན་པོ་སྤེལ་ནས་ཏོག་ཙམ་ཉམས་མྱོང་ཡོད་པ་ད་འདི་འགྲོ་སྟངས་འདི། བྱས་ཙང་ངས་འདི་ནས་ཞུ་ཡས་འདི་འདི་ཚོ་ལས་སླ་པོ་མ་རེད་ད། བྱས་ཙང་འདི་ཚོ་འགྱུར་བ་གཏང་གི་ཡིན་གསུང་ཡས་འདི་གི་གདེང་ཚོད་ཅིག་ག་རེ་དགོས་རེད་ཟེར་ན། ད་འདི་ལ་དཀའ་ངལ་མང་པོ་རྒྱབ་དགོས་ཀྱི་ཡོད་པ། འདི་ལ་ཨ་ནི་དུས་ཚོད་མང་པོ་གཏང་དགོས་ཀྱི་ཡོད་པ། འདི་ལ་ཨ་ནི་བླ་ཆེན་དང་དགོན་སྡེ་དང་གྲྭ་བཙུན་དང་མང་པོ་ནང་ལོགས་ལ་ཕྱིན་བྱས་ཨ་ནི་གསལ་བཤད་བརྒྱབ་ནས་གསལ་བཤད་ཡང་ནས་ཡང་དུ་ཕྱིན་བྱས་ཨ་ནི་ཚང་མས་ཀྱི་ཐུགས་མཐུན་དམ་གཙང་གི་ཐོག་ནས་འགྱུར་བ་གཏང་དགོས་ཀྱི་ཡོད་པ། འགྱུར་བ་དེ་ག་རེ་ཡིན་ན་ཡོང་སྲིད་པ་རེད། ཡིན་ན་འགྱུར་བ་གཏང་དགོས་ཀྱི་ཡོད་རེད། ད་གནད་དོན་འདི་རེད། བྱས་ཙང་འདི་ཚོ་ངས་ད་ཞུ་ཡ་དེ། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ད་མང་ཚོགས་ནང་ལོགས་ནས་དགོངས་དོན་གཞིར་བཟུང་གི་སྤྱི་བཏང་དམངས་གཙོ་ཟེར་མཁན་དེ་མང་ཚོགས་ཀྱི་དགོངས་དོན་གཞིར་བཟུང་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་སྤྱི་ཚོགས་གནས་ཡ་ལ་ངས་ད་ཐབས་ལམ་འདི་མིན་ཞིག་ཐབས་ལམ་ཡོད་མ་རེད། སྤྱི་འཐུས་གྲོས་ཚོགས་ཀྱི་སྒྲོམ་གཞི་འདིར་འགྱུར་བ་བཏང་ཡ་ལ། འདི་ལ་འགྱུར་བ་བཏང་ཡ་དེ་འགྱུར་བ་བཏང་གི་ཡིན་བཏང་དགོས་ཀྱི་རེད་གསུངས་པ་ཙམ་མ་གཏོགས་སྤྱི་འཐུས་ཅིག་ཡིན་ན། ཡང་མིན་ན་འདི་འགྱུར་བ་བཏང་གི་ཡིན་གསུང་མཁན་ཅིག་དགོས་རེད་ད། བཏང་གི་ཡིན་གསུང་གི་ཡོད་ན་ད་འདི་བཏང་སྟངས་ཀྱི་ཐབས་ལམ་འདི་ལ་དཀའ་ངལ་ག་ཚོད་ཡོད་རེད། ད་འདི་མཁྱེན་ཐུབ་པ་དགོས་ཀྱི་རེད། ད་འདི་འདི་འདྲས་ཀྱི་གནས་བབ་ཀྱི་ཐོག་ནས་ད་ངས་བྱས་ཙང་འདི་དགོས་ཀྱི་རེད། ད་འདི་ཤིན་ཏུ་ནས་གལ་ཆེན་པོ་ཅིག་རེད། ད་བྱས་ཙང་སྤྱི་འཐུས་གྲོས་ཚོགས་ཀྱི་གནས་བབ་འདི་ལ་ཡང་ཕྱོགས་གཅིག་ནས་ད་ཆོས་ལུགས་ཀྱི་སྤྱི་འཐུས་ཅིག་གསུང་གི་ཡོད་རེད། ཕྱོགས་མང་པོ་གཅིག་གིས་ཆོལ་ཁའི་སྤྱི་འཐུས་ལ་གསུང་མཁན་ཡོད་རེད། ད་ཆོལ་ཁ་དང་ཆོས་ལུགས་ཀྱི་སྤྱི་འཐུས་དེ་ཙམ་མ་ཡིན་པ་ད་དངོས་ཡོད་ཀྱི་གནས་ཚུལ་ངས་ཞུས་པ་ནང་བཞིན་མ་འོངས་པ་ཨ་ནི་བོད་པ་མང་ང་འདི་རེད་བ། རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ལ་ཡོད་ན། ད་ལྟ་ཡོད་བསྡད་པ་སྤྱི་འཐུས་མང་ཆེ་བ་དེ་རྒྱ་བལ་འབྲུག་གསུམ་བདམས་བསྡད་དེ་ག་རེ་བྱེད་ཀྱི་རེད་ཟེར་བ། རེད་བ། ད་ལྟ་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ། རེད་བ། མ་ནས་འདེམས་པ་བར་རྒྱ་བལ་འབྲུག་གསུམ་ནས་30་ཐམ་པ་ད་ག་རང་ཆགས་རེད་བ། ཆོས་ལུགས་ཀྱི་སྤྱི་འཐུས་དེ་དང་མང་ཆེ་བ་རབ་བྱེད་མ་ནས་བདམས་པ་འདྲ་བོ་ཅིག་སྤྱི་བཏང་ད་ག་ནས་བདམས་ནས་འགྲིག་གི་ཡོད་རེད་དེ། ཡིན་ན་སྤྱི་འཐུས་45་ནས་ཧ་ལམ་95་དེ་རྒྱ་བལ་འབྲུག་གསུམ་ནས་བདམས། མི་མང་དེ་90་ཐམ་པ་དེ་ཕྱི་ལོགས་ལ་ཡོད་ན་ད་དེ་དམངས་གཙོའི་གི་ཁྲིམས་ཀྱི་འགྲོ་སྟངས་དེ་ཁྱད་མཚར་ཞེ་པོ་ཆགས་སོང་བ། ང་ཚོས་བསམ་བློ་བཏང་པའི་སྐབས་ལ་ཡ། རྒྱ་གར་ནང་ལོགས་ལ་གཞུང་མ་མི་ཉུང་ཉུང་ཞེ་པོ་ཆགས་པའི་སྐབས་ལ་ཧ་ལམ་གྲོང་པ་རེ་རེ་ནས་སྤྱི་འཐུས་རེ་རེ་ཡོང་ཡ་ཚ་པོ་ཆགས་འགྲོ་གི་རེད། ད་དེ་ཁྱད་མཚར་ཞེ་པོ་ཆགས་རེད་ད། བྱས་ཙང་འདི་ཚོ་ད་ལྟ་ནས་བསམ་གཞིག་བྱེད་དགོས་ཡ་དང་ད་ལྟ་ནས་བགྲོ་གླེང་བྱེད་དགོས་ཡ་དང་ད་ལྟ་ནས་འགྱུར་བ་གཏང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཡིན་ཙང་ད་འདིའི་ཐོག་ལ་ང་རས་བསམ་པ་ནང་བཞིན་ངས་འདི་གལ་ཆེན་པོ་ག་རེ་བྱས་ནས་བརྩི་དགོས་རེད་ཟེར་ན་མང་ཚོགས་ནང་ལོགས་ལ་དགོངས་ཚུལ་དཔེ་མ་ཤུགས་ཆེན་པོ་ཡོད་རེད། མང་ཚོགས་ཀྱི་དགོངས་ཚུལ་ཤུགས་ཆེན་པོ་ཡོད་པ་འདི་གྲོས་ཚོགས་ནང་ལ་བསམ་གཞིག་མ་བྱས་པ་ཅིག་རྒྱུན་རིང་པོ་བཞག་པ་ཡིན་ན་ཨ་ནི་མང་ཚོགས་ཀྱིས་སོ་སོའི་དམངས་གཙོའི་སྒྲོམ་གཞི་ལ་ཡིད་ཆེས་མེད་པ་ཆགས་འགྲོ་གི་རེད། འདི་མ་འོངས་པ་ལ་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཟེར་ཡས་དེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་རྒྱུན་འཁྱོངས་ཟེར་ཡས་དེ་དང་ཨ་ནི་ཧུར་ཐག་རིང་པོའི་ཐོག་ནས་བོད་པའི་འཐབ་རྩོད་དང་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཟེར་མཁན་དེ་ལ་ཞེ་པོ་ཅིག་གི་གནོད་ཤུགས་ཆེན་པོ་སྐྱེལ་གྱི་ཡོད་པ་ཡིན་ཙང་དཀའ་ལས་ག་ཚོད་ཡོད་མིན་ལ་མ་ལྟོས་པའི་རེད་བ། འདི་ལ་གདོང་ལེན་ག་ཚོད་བྱེད་ཀྱི་ཡོད་མེད་བྱེད་དགོས་ཀྱི་ཡོད་མེད་ལ་མ་ལྟོས་པའི་ངེས་པར་དུ་བྱེད་དགོས་ཀྱི་རེད། བྱེད་ཀྱི་ཡིན་ངས་ཁས་ལེན་གཅིག་ཞུ་ཡས་འདི་རེད། གཉིས་པ། ད་ལྟའི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་འདི་ཚོ་ལ་དགོངས་ཚུལ་མེད་པ་མ་རེད། དགོངས་ཚུལ་ཡོད་མཁན་མང་པོ་ཡོད་རེད། ད་ལྟ་སྤྱི་འཐུས་ཡོད་པའི་ནང་ལོགས་ནས། རེད་བ། དགོངས་ཚུལ་ཡོད་མཁན་མང་པོ་ཡོད་རེད། ཡིན་ནའི་ག་རེ་འདང་གི་ཡོད་མ་རེད། ངས་ཚོད་དཔག་བྱས་པ་ཡིན་ན། ཡང་མེད་ན་ནི་འགོ་ཁྲིད་མཁན་འདང་གི་ཡོད་མ་རེད། ད་འདི་འགོ་ཁྲིད་མཁན་ཅིག་དགོས་རེད་བ། འགན་འཁྱེར་མཁན་འདི་ངས་བྱེད་ཀྱི་ཡིན་ཟེར་མཁན་ཅིག་ཡང་མེད་ན་ནི་འགོ་ཁྲིད་མཁན་ཡོད་པ་ཡིན་ན། འདི་ལ་ཡ། རེད་བ། དབུ་འོག་གི་དཔུང་འདེགས་ཞུ་མཁན་ཏག་ཏག་རེད། ཁྱེད་རང་བྱས་པ་ཡིན་ན་ང་ཚོ་ཡོང་གི་ཡིན་ཟེར་མཁན་ཅིག་འདང་གི་ཡོད་མ། ད་འདི་གཉིས་གཉིས་ཀྱི་གནས་བབ་ཅིག་གི་ཐོག་རེད། དགོས་པ་དགོས་ཀྱི་ཡོད་རེད། མང་ཚོགས་ཀྱི་བསམ་བློ་ཡིན་པ་དེ་སྤྱི་འཐུས་ཚོ་མ་མཁྱེན་པ་ཡོང་སྲིད་ཀྱི་མ་རེད་བ། ཡིན་ན་ཡང་ད་དངོས་གནས་དངོས་སུ་ཐོན་བྱས་དུས་ཚོད་བཏང་ནས་འགན་འཁྱེར་ནས་འདི་འདྲས་ཅིག་ཡོང་གི་མེད་པ་ཡིན་ཙང་། ད་ང་བྱང་ཨ་རིའི་སྤྱི་འཐུས་ཅིག་གི་ངོ་བོའི་ཐོག་ནས་ཨ་ནི། བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོའི་སྒྲོམ་གཞི་དེ་ལ་འགྱུར་བ་ཅིག་དགོས་ཀྱི་ཡོད་ན། འགྱུར་བ་ཡོང་ཡ་འབད་བརྩོན་བྱས་པ་ཙམ་དུ་མ་ཟད། འགོ་ཁྲིད་མཁན་མེད་ན་འགོ་ཁྲིད་ཐུབ་པ་བྱེད་ཡས་དང་། འགོ་ཁྲིད་མཁན་ཡོད་ན་དབུ་འོག་གི་དཔུང་འདེགས་100%ཞུ་གི་ཡིན་ཟེར་དེ་ངས་ཁས་ལེན་ཞུ་ཐུབ་ཀྱི་རེད་ད། དེ་དོན་དག་ག་ཚོད་འགྲུབ་ཀྱི་རེད་ཟེར་མཁན་ངས་དེ་གི་ཞུས་པ་ནང་བཞིན་དེ་ལོ་གཅིག་གཉིས་ལ་དོན་དག་འགྲུབ་ཡས་ཀྱི་གནད་དོན་དེ་འདྲ་མ་རེད། རེད་བ། ངས་དེ་གི་ཞུས་པ་ནང་བཞིན་དགོན་སྡེ་དང་བཙུན་སྡེ་དང་དེ་གི་ཚང་མ་བླ་ཆེན་ལ་བཀའ་མོལ་ཞུས་ནས་འདི་ཚོ་གནད་དོན་རེད། བྱས་ཙང་ངས་འདི་ད་ག་རེ་ཟེར་དགོས་རེད། གལ་ཆེ་བ་འདྲ་བོ་ཅིག་གལ་ཆེ་བ་འདྲ་བོ་ཅིག་ད་གནད་དོན་འདི། ཨ་ནི་ད་དེ་མ་ཡིན་པ་གནད་དོན་མང་པོ་ཅིག་དྲི་བ་དྲིས་ལན་གྱི་བརྒྱུད་རིམ་གྱི་ནང་ལ་ཡོང་གི་ཡོད་པ་ཡིན་ཙང་། ཨ་ནི་ངས་གནད་དོན་འདི་ཞིག་གི་གནད་དོན་འདི་འདྲའི་ཅིག་ད་ཆབ་སྲིད་ཀྱི་ངོ་བོའི་ཐོག་ནས་ག་རེ་ཟེར་དགོས་རེད། སྤྱི་བཏང་ཁས་ལེན་ད་ག་ཚོད་ཞུས་ནའི་འགྲིག་གི་རེད་དེ། ཡིན་ནའི་ཁས་ལེན་མ་ཞུས་སྔོན་ལ་ཡ་སོ་སོས་ཁས་ལེན་བྱས་པ་འདི་ཨ་ནི་དངོས་གནས་ག་རེ་ཟེར་དགོས་རེད། དགོས་ས་དང་ཆད་མི་དགོས་ས་ལྷག་ཟེར་མཁན་དེ་འདྲ་མ་ཡིན་པ། རེད་བ། དངོས་གནས་ཀྱི་ཆད་ཡོད་ཟེར་བ་འདི་ངས་མ་བྱས་ན་ཕལ་ཆེར་བྱེད་པ་ཅིག་གིས་ད་བྱེད་མདོག་ཁ་པོ་མ་རེད་བསམ་ཡས་ཀྱི། འདི་མང་ཚོགས་ལ་དཀའ་ངལ་འདི་ཡོད་རེད། འདི་མེད་ན་མེད་ཐབས་རེད་ཤག་འདི་ལ་དཀའ་ངལ་ག་ཚོད་སྤྲད་པ་ཡིན་ན་ང་འདས་པའི་ཉམས་མྱོང་ཡོད་ལ། ད་ལྟ་ཡི་དཀའ་ངལ་འཕྲད་ཅིག་བསམ་བློའི་ནང་ལོགས་གྲ་སྒྲིག་ཅིག་ཡོད། མ་འོངས་པ་ལ་ཡིན་ན་ག་རེ་དཀའ་ངལ་འཕྲད་པ་བྱེད་ཀྱི་ཡིན་བསམ་ཡས་ཀྱི་གནད་དོན་འདི་ད་ངས་རོབ་ཙམ་ཞུས་པ་འདི་གནས་ཚུལ་འདི་གས་འདི་ཡིན་ཞུ་བ་ཡིན་ལགས། ཐུགས་རྗེ་གནང་། དྲི་བ་འདི་ངས་འདི་ནས་མར་སྐྱོར་ཡོང་གི། གསན་ཡོད་ན། Okay. As US presidential election is coming up, which candidate do you think is favorable for our cause? And do you think Trump's toughness on Chinese really benefit us? ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་འཐབ་རྩོད་ཀྱི་ནང་ལོགས་ལ་རྒྱུན་རིང་པོ་བསྡད་པ་ཡིན་ན། འཐབ་རྩོད་ནང་ལ་རྒྱུན་རིང་པོ་བསྡད། ཨ་ནི་ཕྱི་ལོགས་ཀྱི་འཐབ་རྩོད་མང་པོ་ཅིག་བལྟས། དཔེར་ན་ད་འབར་མ་འཐབ་རྩོད་བྱུང་རེད། ད་ག་ནང་བཞིན་ཨིསི་ཊི་མོར་འཐབ་རྩོད་བྱུང་རེད། ད་ག་ནང་བཞིན་འཐབ་རྩོད་བྱེད་མཁན་མང་པོ་ལ་བལྟས། དཔེར་ན་ཨ་རི་ཉིད་ལ་གཞན་པ་ཕར་ཞིག་ད་ཤྲི་ལང་ཀ་ནང་ལོགས་ཡོང་གི་ཡོད་རེད། དེ་ཚོ་མང་པོ་བལྟས་ནས་བསྡད་དུས་ཙམ་པ། ང་ཚོ་བོད་པའི་གི་བསམ་བློ་འཁྱེར་སྟངས་དང་འཐབ་རྩོད་པ་ཚོའི་བསམ་བློ་འཁྱེར་སྟངས་དང་། འཐབ་རྩོད་བྱེད་མཁན་གྱི་ལོ་རྒྱུས་ལ་བལྟས་ཡོང་དུས་ཙམ་པ། འཛམ་བུ་གླིང་རྒྱལ་ཁབ་ཀྱིས་རྒྱབ་སྐྱོར་བྱེད་དང་མ་བྱེད་ཟེར་མཁན་དེ། ཨ་རིའི་གཞུང་གིས་ཨ་ནི་བོད་པའི་ཐོག་ལ་རྒྱབ་སྐྱོར་ག་ཚོད་བྱེད་ཀྱི་རེད་ཟེར་ཏེ། དེ་མ་ཡིན་པའི་རྒྱལ་ཁབ་གཞན་པ་ཚོས་ཨ་ནི་བོད་པ་ལ་རྒྱབ་སྐྱོར་བྱེད་ག་ཚོད་བྱེད་ཀྱི་རེད་ཟེར་མཁན་དེ། བོད་པའི་ངོས་ནས་སོ་སོའི་ལས་འགུལ་དེ་ལ་གནས་ཚད་ག་ཚོད་སྐྱེལ་ཐུབ་མིན་དེ་རེད། ཚོད་དཔག་ཅིག་ང་ཚོ་ག་རེ་ཐིག་གི་རེད་ཟེར་བ་ཡིན་ན། དཔེར་ན་ཨོ་ལིམ་པིག་རྩེད་འགྲན་གཡས་གཡོན་དེ་བ་ལ་བོད་པའི་ནང་ལོགས་ལ་ལས་འགུལ་ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད་ད། རེད་བ། དེ་ལས་འགུལ་དེ་བོད་ནང་ལས་བྱུང་ཡོད་རེད། བོད་ཕྱི་ལས་བྱུང་ཡོད་རེད། བོད་པ་སྤྱི་ཡོངས་ཀྱིས་ཨ་ནི་བོད་དོན་ཐོག་ལ་ལས་འགུལ་འདི་འདྲའི་ཤུགས་ཆེན་པོ་བྱུང་བའི་སྐབས་ལ་འཛམ་བུ་གླིང་རྒྱལ་ཁབ་མང་པོས་དཔེར་ན་ཧྥ་རན་སི་ངན་འདྲ་བོ་དེ་ཚོ་ད་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་བཞག་ནས་ཨ་ནི་བོད་ལ་རྒྱབ་སྐྱོར་བྱེད་ཡས་གནས་ཚུལ་བྱས་ཙང་འཛམ་བུ་གླིང་གིས་ང་ཚོ་ལ་རེད་བ་ག་ཚོད་ཡོང་གི་རེད་ཟེར་མཁན་འདི་ང་ཚོས་ཞེ་དྲག་མ་བྱས་པ་བལྟས་བསྡད་ནས་རེད་བ། ཨ་ནི་ཊམ་དང་བྷའི་ཌེན་གཉིས་སུ་ཡོང་གི་རེད་ཟེར་དེ་ད་ང་ཚོ་དཔེ་སྣང་བ་སྐྱིད་པོའི་སྐད་ཆ་འདྲ་བོ་ཅིག་རེད། ད་སྣང་བ་དཔེ་སྐྱིད་པོའི་སྐད་ཆ་ཅིག་རེད། ཕྱོགས་གཅིག་བྱས། ཕྱོགས་གཉིས་པ་དེ་བོད་པ་ཚོས་བསམ་བློ་བཏང་བའི་སྐབས་ལ་བོད་པ་ཚོས་བསམ་བློ་བཏང་བའི་སྐབས་ལ་ཨ་ནི་ཊམ་ཡིན་ན་རེད། དཔོན་པོ་སུ་ཡིན་ན་རེད། རྒྱ་མི་ལ་ཨ་ནི་མཁྲེགས་པོ་བྱས་པ་དང་རྒྱ་མི་ལ་ཡང་ཨ་ནི་ཅིག་ག་ཚོད་རེད་ཚ་ནན་བྱས་པ་འདི་ང་ཚོ་བོད་པ་ལ་ཕན་གྱི་ཡོད། འདི་ཡང་དགོངས་པ་ཁག་ཁག་རེད། འདི་བྱེད་ཀྱི་ཡོད་མ་རེད་ད། རྒྱ་མི་ལ་ཁག་པོ་བྱེད་ཡས་དེ་གནས་ཚུལ་ཁག་ཁག་རེད། ང་ཚོ་ལ་རྒྱ་མི་ལ་ཁག་པོ་བྱས་པ་ལ་ཁྱད་པར་ཡོད་མ་རེད། ཡག་པོ་བྱས་པ་ལ་ཁྱད་པར་ཡོད་མ་རེད། ང་ཚོ་ལ་ག་རེ་དགོས་ས་བོད་པའི་གནད་དོན་ལ་རྒྱབ་སྐྱོར་བྱེད་མཁན་ཞིག་དགོས་ཀྱི་རེད། ད་འདི་བཟོ་བ་ད་བོད་པའི་གནད་དོན་དེ་ང་ཚོ་དཔྱད་པ་བྱས་པའི་སྐབས་ལ་ཡང་བསྐྱར་ད་ག་དུས་ཡིན་ན་རེད། འཛམ་བུ་གླིང་ག་བ་རྒྱ་གར་ལ་ཡིན་ནའི་ད་ག་རང་བྱེད་ཀྱི་ཡོད་རེད། ང་ཚོ་བོད་པ་ཚོ་བསམ་བློ་བཏང་དུས་ཙམ་པ་གཞུང་གསར་པ་ཅིག་སླེབས་ཡོང་དུས་ཙམ་པ་མི་གསར་པ་ཅིག་སླེབས་ཡོང་དུས་ཙམ་པ་ཨོ་མི་གསར་པ་འདི་ག་རེ་ཧ་གོ་གི་མ་རེད། ཕལ་ཆེར་ད་མི་གསར་པ་དེ་གི་བསམ་བློ་གསར་པ་ཅིག་རེད། བསམ་བློ་གསར་པ་འཁྱེར་ཡོང་དུས་བོད་པའི་གནད་དོན་ཐོག་ལ་ཨ་ནི་འགྱུར་བ་གསར་པ་ཅིག་འཁྱེར་ཡོང་མདོག་ཁ་པོ་ག་དུས་ཡིན་ན་རེ་བ་བྱེད་ཀྱི་ཡོད་རེད། དཔེར་ན་ད་ལྟའི་སྐབས་ལ་རེད་བ། ད་ཌོ་ནལ་ཊམ་གྱིས་ག་རེ་བྱས་མེད་བོད་པས་ཧ་གོ་གི་ཡོད་རེད་ད། ད་ལྟ་བྱུང་བ་འདི་ལས་ལྷག་ག་ཅིག་ཡོང་གི་རེད་པས་ལབ་ན་ཡོང་གི་མ་རེད་པས་ལབ་ན་ད་ཞེ་པོ་རེ་བ་བྱེད་མཁན་ཡོད་མ་རེད། དཔེར་ན་གཞན་པ་ཕར་བཞག་ནས་ད་ང་ཚོ་ བོད་དོན་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པ་དེ་ལོ་གསུམ་དང་ཕྱེད་ཀ་བསྐོས་ཐུབ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་ཐུབ་ཡོད་མ་རེད། རྒྱ་མི་ལ་མཁྲེགས་པོ་བྱས་པ་ཙམ་གྱིས་ང་ཚོ་བོད་པ་ཚོ་དགའ་པོ་བྱས་ཙམ་མ་གཏོགས་ང་རང་ཚོ་བོད་པའི་གནད་དོན་ཐོག་ལ་དངོས་ཡོད་ཀྱི་ད་ལྟ་བར་དུ་ག་རེ་བྱུང་བ་རེད་གསུང་ཡས་ཞེ་དྲག་གང་ཡང་ཡོད་མ་རེད། ད་ཡིན་ད་འདི་དེ་འདྲས་ཀྱི་གནས་སྤོའི་ཐོག་ནས་རེད་བ། རྒྱ་མི་ང་ཚོ་ལ་ཡག་ག་ཡོང་གི་རེད། ཀྲམ་ང་ཚོ་ལ་ཡག་ག་ཡོང་གི་རེད་ཟེར་འདི། བོད་པ་དཀྱུས་མ་གཅིག་གིས་བསམ་བློ་བཏང་བའི་སྒང་ལ་བའི་ཌེན་གསར་པ་ཡིན་ཙང་འགོ་ཁྲིད་གསར་པ་ཡོང་དུས་ཙམ་པ་ཆབ་སྲིད་ཀྱི་གནས་ཚད་གསར་པ་ཡོང་མདོག་ཁ་པོ་རེད། ད་ལྟའི་དེ་ལས་ཡག་ག་ཡོང་། ད་ལྟའི་དེ་ཡག་པོ་ཞེ་པོ་ཅིག་ཡོད་ན་ད་ཨོ་ཁེ། ད་ལྟའི་དེ་ཡག་པོ་ཞེ་པོ་ཅིག་འདུག་ད་དེའི་གཞུག་མ་གནོད་སྐྱེལ་གྱི་རེད་ཟེར། ད་ལྟ་གང་ཡང་མེད་པའི་གནད་དོན་ཅིག་གི་ཐོག་ལ་གཞུག་མ་དེ་སྡུག་རུ་འགྲོ་ཡ་དམིགས་བསལ་གང་ཡང་ཡོད་མ་རེད་ཟེར་ཏེ་ཁོ་ལ་ཡག་ག་ཅིག་རེ་བ་རྒྱག་ཡ་ཡིན་པ་ཡིན་ཙང་ང་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ག་དུས་ཡིན་ནའི་ད་ལྟའི་གནས་བབ་དེ་ཡག་པོ་མེད་ན། དེ་གཞུག་གི་ཡོང་ཡ་དེ་གནས་བབ་ཡག་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རེད་བ། ཕལ་ཆེར་འདི་འདྲས་ཀྱི་བསམ་བློ་འཁྱེར་བསྡད་མཁན་ཅིག་ཡིན། ད་མི་འགའ་ཤས་ཀྱིས་ད་སོ་སོ་སོ་ཕྱོགས་གཏོགས་ཡོད་རེད་བ། ཨ་རི་ནང་གི་ད་འདི་རེད། བྱས་ཙང་ངས་བལྟས་པའི་སྐབས་ལ་རེད་བ། ང་འདྲ་བོ་ཅིག་དཔེར་ན་ཁོ་གཉིས་གཉིས་སུ་བདམས་ས་རེད་ལབ་ན། ཨོ་ཁེ། ཌོ་ནལ་ཊམ་གྱིས་ཨ་ནི་རྒྱ་མི་ལ་ཡ་འདི་འདྲས་བྱེད་ཀྱི་ཡོད་པ་ངས་ཧ་གོ་གི་ཡོད། འདིས་བོད་པའི་ནང་ལོགས་ལ་སེམས་འགུལ་ག་རེ་ཐེབས་ཀྱི་ཡོད་མེད་ཧ་གོ་གི་ཡོད། ཡིན་ན་ཡང་། བོད་པའི་གནད་དོན་འདི་ང་ཚོ་ག་རེ་ཤེས་དགོས་རེད་ལབ་ན་རེད་བ། བོད་པའི་གནད་དོན་འདི་རྒྱ་མི་མཉམ་པོ་སྐད་ཆ་བཤད་ནས་འགྲུབ་ཡས་ཅིག་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། བྱས་ཙང་རྒྱ་མི་མཉམ་པོ་སྐད་ཆ་དེ་སུས་བཤད་ཐུབ་ཀྱི་རེད་ལབ་ན་རེད་བ། རྒྱ་མི་ལ་དགྲ་སྡང་པོ་ཞེ་པོ་མ་བྱེད་མཁན་ཅིག་སྐད་ཆ་བཤད་དགོས་ཀྱི་རེད། ད་བཤད་ཐུབ་ཀྱི་རེད་ད། རེད་བ། ཨ་རིའི་སྲིད་འཛིན་ཡིན་ན་རེད། སུ་ཡིན་ན། ཨ་རིའི་སྲིད་འཛིན་སུ་ཡིན་ན་རྒྱ་མིའི་དཔོན་པོ་དེ་ལ་ཁྱེད་རང་ཚུར་སྐད་བཏང་ནས། དཔེར་ན་སྔོན་མ་བིལ་ཀླིན་ཊོན་སྐབས་ལ་ཡ་ཨ་ནི་ཏེང་ཞའོ་ཕིང་ལ་སྐུ་མདུན་མཇལ་དང་། He is interesting person. ད་འདི་འདྲས་གསུང་ཐུབ་མཁན་གྱི་རེད་བ། ནང་མོལ་གྱི་བཀའ་མོལ་གནང་ཐུབ་ཡས་ཅིག་བྱས་ཙང་ཨ་རིའི་སྲིད་འཛིན་རྒྱ་ནག་ལ་རེད་བ་འབྲེལ་བ་དམ་ཟབ་ཡོད་མཁན། བོད་པའི་གནད་དོན་ཐོག་ལ་ཤ་ཚ་ཡོད་མཁན། བོད་དོན་ཐོག་ལ་དངོས་གནས་རྒྱབ་སྐྱོར་བྱེད་ཐུབ་འདི་འདྲས་ཅིག་བྱུང་པ་ཡིན་ན་ང་ཚོར་འདི་འདྲས་ཅིག་དགོས་ཀྱི་ཡོད་རེད་ད། ཨ་ནི་སྲིད་འཛིན་གཅིག་གིས་རྒྱ་ནག་ལ་སྡང་པོ་བྱས་པའི་རྒྱུ་མཚན་གྱིས་རེད་བ། ཨ་ནི་ང་ཚོ་དགའ་ཡས་དང་འདི་གནད་དོན་མ་རེད། རྒྱ་ནག་ལ་སྡང་པོ་བྱས་ནས་རེད། རྒྱ་ནག་སྡང་པོ་མ་འདི་གཞུང་ཁོ་རང་གི་ཁེ་ཕན་ཆེད་དུ་རང་རེད། ང་ཚོ་ལ་ག་རེ་རག་གི་འདུག་རེད་བ། ང་ཚོ་ལ་ག་རེ་སྤྲད་ས་རེད། འདི་རེད། བྱས་ཙང་ངས་འདི་འདྲའི་ངོ་བོའི་ཐོག་ནས་བལྟས་ནས་རེད་བ། ད་ཌོ་ནལ་ཊམ་གྱི་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་མ་འོངས་པ་ཞེ་པོ་ཡོང་གི་རེད་ང་བསམ་གྱི་མེད་འདི། ལགས་སོ། ཨ་ནི་འདི་ཐག་གཅོད་འདི་སོ་སོ་སོ་གནང་ཡ་རེད་བ། ལགས་སོ། ཐུགས་རྗེ་གནང་། ད་འདི་ནས་དྲི་བ་མ་ཏེས་དྲི་བ་དང་མ་སོང་ན་ད་ངེད་ཀྱིས་འདི་ནས་མ་བྱས་ནས་གཏིང་ཟབ་རུ་ཟབ་རུ་འདྲ་བོ་ཅིག་འགྲོ་གི་ཡོད་པའི་གི་རྣམ་པ་ཅིག་མཐོང་གི་འདུག་རེད་བ། ཨ་ནི་ད་དྲི་བ་གཉིས་པ་འདི་ཁ་ཐུག་དྲི་བ་གཉིས་པ་སྒང་ལ་འགྲོ་གི་ཡིན། དྲི་བ་གཉིས་པ་འདི། ད་ངེད་ཀྱིས་ཁོ་རང་གི་དྲི་སྐྱོ་ནང་བཞིན་བྱས་ནས་ངེད་ཀྱིས་རྒན་ལགས་ལ་ཀློག་ཡོང་གི་རེད་བ། ང་རང་ངོས་ཕྱོགས་ནས་ད་ཅིག་དེ་འདྲ་ཡང་གོ་རྟོགས་ཞེ་པོ་མེད་པའི་གི་མི་ཐ་མ་ཅིག་ཡིན་པའི་ཆ་ནས་ཨ་ནི་ཡང་གོ་རྟོགས་ཞེ་པོ་ཞེ་པོ་མི་འདུག་ཡིན་ནའི་ངས་འདི་ཚང་མ་ཅིག་ལྗགས་ཀློག་བྱེད་ཆོག་ཅིག་རྒན་ལགས། གསན་གྱི་འདུག་བ་རྒན་ལགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བཀུར་འོས་གོ་ཕྲུག་སྐལ་བཟང་ཕུན་ཚོགས་ལགས། སྤྱི་ལོ་2016ནས་ད་བར་བོད་པའི་སྤྱི་ཚོགས་དྲ་རྒྱའི་ནང་འགན་འཁུར་མེད་མཁན་དང་། རང་གི་པར་ཡང་མེད་མཁན་ཡང་ཁ་ཤས་དངོས་སུ་ཐོན་ནས་དཀའ་ངལ་མང་པོ་བཟོ་བཞིན་པ་དང་། དམིགས་བསལ་ག་དུས་ཡིན་ན་ནིའུ་ཡོག་ལ་རྙོག་དྲ་བཟོ་བཞིན་འདུག་ན། དྲི་བ་འདི། འོས་བསྡུ་ཚར་བའི་རྗེས་ལ། ཐོབ་མཁན་དང་ཤོར་མཁན་གཉིས་ཀ་མཉམ་དུ་ཁྲིད་ཡ་ལ་འཆར་གཞི་གང་ཡོད་དམ། སྐུ་ཉིད་སྤྱི་འཐུས་འདེམས་ཐོན་བྱུང་ན། ངག་དབང་བསྟན་དར་ནིའུ་ཡོག་ནས་རེད་ཤག་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ནིའུ་ཡོག་ནང་ལོགས་ལ། བྱང་ཨ་རིའི་ནང་ལོགས་ནས་ད་ནིའུ་ཡོག་གི་ས་གནས་འདི་ང་དེ་སྔོན་མ་གཞོན་ནུ་ཡིན་པའི་ཐོག་ནས་དེ་ས་གནས་འདི་ལ་ང་བརྩེ་བ་ཆེ་ཤོས་འདྲ་བོ་ཅིག་ཡོད་ད། བརྩེ་བ་ཆེ་ཤོས་དེ་ག་རེ་བྱས་ནས་ཆགས་པ་རེད་ལབ་ན་རེད་བ། ང་ཚོགས་གཙོ་ཆགས་ནས་ཨ་ནི་ནིའུ་ཡོག་ས་གནས་དེ་ལ་དཀའ་ངལ་ཞེ་པོ་ཆེ། ནིའུ་ཡོག་ས་གནས་གཞོན་ནུ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་བྱས། ཨ་ནི་དེའི་སྐབས་ཀྱི་ཚོགས་གཙོ་གིས་དེང་སང་ཁེ་ན་ཌ་བཞུགས་ཀྱི་ཡོད། ཊོ་རོན་ཊོ་ལ་བཞུགས་ཀྱི་ཡོད་རེད། སྔོན་མ་ནིའུ་ཡོག་ཚོགས་གཙོ་དེ་གིས་ཕྱག་བྲིས་ཡང་ནས་ཡང་དུ་བཏང་བྱས། ང་ལ་མ་ག་ང་ཚོགས་གཙོ་ཡིན་དུས་ཙམ་པ་ད་ཁྱེད་རང་ཡོང་ནས་ཐག་བཅད་མ་གཏོགས་ང་ཚོ་ནི་བསྡད་ཐུབ་ས་མ་རེད། ད་ས་གནས་གཞོན་ནུ་གནས་ཐུབ་ས་མ་རེད། ང་ཚོ་ལ་དཀའ་ངལ་ཞེ་པོ་ཡོད། ཨ་ནི་ངས་ཏན་ཏན་རེད། ད་ཁྱེད་ཚོ་དཀའ་ངལ་ཁྱེད་རང་ཚོ་དཀའ་ངལ་ཁྱེད་ཚོས་སེལ་ཐུབ་ཀྱི་མི་འདུག་ན། ད་ང་ཚོས་སེལ་གྱི་རེད་ཟེར་བ། ཡིན་ནའི་ང་ཚོས་སེལ་བ་དེ་ང་ཚོས་འགྲོ་ལུགས་ཞིག་དང་སེལ་གྱི་རེད། འདི་ལ་གཞུག་མ་འགྲིག་ཤག་འགྲིག་མི་འདུག་འཐུས་ཤག་བཤད་ཤོག་འདི་འདྲ་ཡོང་གི་མ་རེད་ད། ལགས་སོ་ཐག་གཅོད་བྱས་ནས་ང་འདི་དུས་ཨ་ནི་2002ལ་ཡང་ནིའུ་ཡོག་ཕྱིན་བྱས་གཞོན་ནུ་ལྷན་ཚོགས་ཀྱི་རྙོག་དྲ་ཆེན་པོ་ཡོད་པ་དེ་རེད་བ། ཉི་མ་གཅིག་གཉིས་ནང་སེལ་ནས་དཔེ་ གཏན་དུ་གཏན་འཇགས་ཤིག་ངས་བཟོས་ཡོད། ད་འདི་ནས་ས་གནས་གཞོན་ནུ་དེ་ག་ཡང་བསྐྱར་འཚར་ལོངས་བྱས། ཡང་འདིའི་གཞུག་ལ་ཡང་ཨ་ནི་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དམིགས་བསལ་གྱི་ཡན་ལག་ཅིག་ཨ་ནི་ནིའུ་ཡོག་ལ་བཙུགས་ཡས་ཀྱི་ཐབས་འདི་འདྲའི་གནས་ཚུལ་གྱི་ཐོག་ནས། ད་ནིའུ་ཡོག་དེ་ས་ཆ་གལ་ཆེན་པོ་ཡིན། ད་དེ་དྲི་བ་འདི་ཡས་ད་ནིའུ་ཡོག་གི་གནད་དོན་དེ་གསུང་གི་ཡོད་ཙང་ངས་འདི་འདྲ་ཞུ་གི་ཡོད། ནིའུ་ཡོག་ལ་ད་འདི་དྲ་རྒྱའི་ནང་ལོགས་དྲ་ཚིགས་ནང་ལོགས་ལ་འགན་འཁུར་མེད་མཁན་གསུང་མཁན་ཞིག་འདུག་བ། ད་འདི་ཚོ་ད་ཞེ་དྲག་ཡ་གནང་ཡ་ཡོད་མ། ད་འདི་ཚོ་ལ་སྤྱི་འཐུས་བཞག་ནས་རྣམ་པ་ཚོས་ཞེ་དྲག་ཡ་གནང་ཡ་གལ་ཡོད་མ། ད་དྲ་རྒྱའི་ནང་ལོགས་མིང་མེད་པ་སྟོན་གྱི་ཡོད་ན་གསུང་གི་ཡོད། ད་ང་ཚོ་སེམས་ཁྲལ་བྱེད་དགོས་ཡ་དེ་ག་རེ་ཟེར་ན། སྤྱི་མཐུན་བོད་མི་རྡོག་རྩ་གཅིག་ལ་ཡ་ཨ་ནི་གལ་ཆེ་ཤོས་དེ་སྤྱི་མཐུན་ཚོགས་པ་རང་དེ་བྱས། ཨ་ནི་དེའི་འོག་ལ་ཨ་ནི་སྤྱི་མཐུན་ཚོགས་པའི་འོག་ལ་ཡ་ཨ་ནི་མི་མང་དེ་གས་དེ་བྱས། མི་མང་དེ་གས་དེ་གསུང་དུས་ཙམ་པ་ད་སྐྱིད་སྡུག་གང་དང་ཚོགས་སྐྱིད་ཁག་དེ་གས་དེ་རེད་བ། ཨ་ནི་དེ་ནང་བཞིན་གྱི་ད་ཐུན་མོང་མ་ཡིན་བོད་པའི་ཐུན་མོང་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དཔེར་ན་གཞོན་ནུ་དང་བུད་མེད་ལ་སོགས་པ་དེ་གས་བྱས། ཨ་ནི་དེའི་གཡས་གཡོན་ལ་ཡ་ཨ་ནི་ཡང་བསྐྱར་གྱི་ཨ་ནི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་པའི་ཐུན་མོང་མ་ཡིན་པ་ཡིན་ན་རེད། གང་ལྟར་སློབ་ཕྲུག་གི་གནད་དོན་གང་ཅི་དེ་རེད། ད་དེ་གས་དེ་ཚགས་ཚུད་ཡོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། ང་ཚོ་འདས་པའི་ལོ་ཤས་ནང་ལོགས་ལ་ནིའུ་ཡོག་ལ་དཔེར་ན་གཞོན་ནུའི་དཀའ་ངལ་ཡོང་གི་ཡོད་པ་ཚོ། བུད་མེད་ཚོགས་པའི་དཀའ་ངལ་ཡོང་གི་ཡོད་པའི་བཟོ་འདྲ། ཡང་སྤྱི་མཐུན་ཚོགས་པའི་ནང་ལ་དཀའ་ངལ་ཡོང་གི་ཡོད་པ་དེ་གས་དེ། ད་དཀའ་ངལ་དེ་གས་དེ་དཔེར་ན་སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས་དངོས་གནས་བྱས་པ་ཡིན་ན་སྤྱི་འཐུས་ཅིག་གི་ངོ་བོའི་འདི་ཚོ་ལ་ཞེ་དྲག་གི་ཆ་ཤས་ལེན་ཐུབ་ཡས་ཡོད་རེད་ད། ད་ང་འདྲ་བོ་ཅིག་གིས་དཔེར་ན་གཞོན་ནུ་ལྷན་ཚོགས་ཟེར་མཁན་དེ་སྔོན་མ་ས་གནས་70་གྲངས་ 80་གྲངས་རེད། འདི་འདྲའི་དཀའ་ངལ་དེ་གས་ད་ཟླ་བ་ལ་དཀའ་ངལ་བཞི་ལྔ་ཡོང་དེ་གས། དཀའ་ངལ་དེ་གས་སེལ་དགོས་རེད། སེལ་དགོས་ཀྱི་ཡོད་རེད། སེལ་སྟངས་རེད་བ། འཇམ་ཙམ་བྱེད་དགོས་ཀྱི་རེད། མཚམས་རེ་རྩུབ་ཙམ་བྱེད་དགོས་ཀྱི་རེད། བྱས་ཙང་འདི་གས་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གྱི་ས་གནས་འདི་གས་དེ་ཚགས་ཚུད་ཡོང་ཡ་དང་ས་གནས་ཀྱི་རྙོག་དྲ་ཡོང་ཡ་དེ་སྤྱི་འཐུས་གཅིག་གིས་ཏན་ཏན་འགན་འཁུར་ཡོང་ཐུབ་ཀྱི་རེད་བསམ་གྱི་འདུག་འགན་འཁུར་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡང་པ་སྤྱི་འཐུས་དེ་སྔོན་མ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེན་པོ་དེ་ཚོའི་ནང་ལ་དཀའ་ངལ་དེ་འདྲས་ལ་བལྟས་ནས་ཡོང་ཐུབ་མཁན་ཅིག་ཡིན་པ། དཔེར་ན་གཞོན་ནུ་ནིའུ་ཡོག་ལ་དཔེར་ན་ས་གནས་གཞོན་ནུ་གཅིག་པོར་བཞག་ཡོད་ན་འདས་པའི་ལོ་རྒྱུས་ནང་ལོགས་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཡོད། ད་དཀའ་ངལ་མང་པོ་འཕྲད་ཡོད་རེད། དཀའ་ངལ་འཕྲད་པའི་བརྒྱུད་རིམ་དེ་ཆ་ཚང་ནང་ལོགས་ལ་ཡོད་རེད་བ། དཔེར་ན་ང་ཅིག་གཞོན་ནུའི་གི་དབུས་རྒྱུན་ཟུར་པ་ཅིག་ཡིན་པའི་ངོ་བོའི་ཐོག་ནས་རེད་བ། དེ་ཚོའི་ནང་ལོགས་ལ་ཆ་ཤས་དེ་དབུས་རྒྱུན་ཟུར་པ་ཡོད་པའི་ནང་ལོགས་ནས་ཐུན་མོང་མ་ཡིན་ཆ་ཤས་ཆེ་ཤོས་ལེན་མཁན་གྲས་ཤིག་རེད་བ། ད་ལེན་ཡོད་རེད། བྱས་ཙང་འདི་འདྲས་ཀྱི་ངོ་བོའི་ཐོག་ནས་མ་འོངས་པ་ལ་སྤྱི་འཐུས་ཅིག་ཡིན་པའི་ངོ་བོའི་ཐོག་ནས་རེད་བ། ས་གནས་དེ་ཚོའི་ནང་ལོགས་ལ་ཡང་མང་ཚོགས་ནང་ལོགས་ལ་དཀའ་ངལ་ཡོང་གི་ཡོད་པ་དང་། དཀའ་ངལ་དེ་སེལ་ཐུབ་ཡས་ཀྱི་ཐབས་ལམ་དེ་ཡོད་བསྡད་པ་དང་། སེལ་ཐུབ་ཡས་ཀྱི་སྤྱི་འཐུས་ཅིག་གི་ངོ་བོ་འགན་འཁྱེར་ནས་ཏན་ཏན་ཡོང་གི་རེད། ཏན་ཏན་ཞུ་ཐུབ་ཀྱི་རེད་ངས་ཞུ་ཐུབ་ཀྱི་རེད། ད་ཁྱེད་རང་ཚོ་ཤོར་མཁན་དང་ཐོབ་མཁན་གསུང་གི་འདུག་འདི་ཕལ་ཆེར་སྲིད་སྐྱོང་གསུང་གི་ཡོད་ཡིན་ན་ངས་ཧ་གོ་མ་སོང་། སྤྱི་འཐུས་ད་TSK་ལ་སྲིད་ད་དྲི་བ་འདི་ནང་ལོགས་ལ། དྲི་བ་འདིའི་ནང་ལོགས་ལ། དྲི་བ་འདི་ནང་འདིར་བ། འོས་བསྡུ་ཚར་བའི་རྗེས་ལ་ཐོབ་མཁན་དང་ཤོར་མཁན་གཉིས་ཀ་མཉམ་དུ་ཁྲིད་ཡས་གསུང་གི་འདུག་བ། ཐོབ་མཁན་དང་ཤོར་མཁན་གཉིས་ཀ་ཟེར་དུས་སྤྱི་འཐུས་ཐོབ་མཁན་ཤོར་མཁན་ད་གསུང་གི་ཡོད་ཀྱི་མ་རེད་བ། སྲིད་སྐྱོང་ཐོབ་མཁན་དང་ཤོར་མཁན་གསུང་གི་ཡོད་ཀྱི་རེད་བ་ད། སྲིད་སྐྱོང་ཐོབ་མཁན་དང་ཤོར་མཁན་ལའང་སྲིད་སྐྱོང་ཐོབ་མཁན་དང་ཤོར་མཁན་ད་སྤྱི་འཐུས་གཅིག་གིས་ད་ཁྲིད་ཡས་གལ་ཡོད་མ་རེད། གཅིག་བྱས་ན་འདི་ག་སོ་རེད། དེ་ལ་ཡང་སྤྱི་འཐུས་གཅིག་ངོ་ཡིན་ན་ཡང་། འདས་པའི་ལོ་རྒྱུས་ཀྱི་ཉམས་མྱོང་བལྟས་ན། སྲིད་སྐྱོང་གི་འོས་བསྡུ་བྱུང་བའི་རྗེས་ལ་ཡང་མང་ཚོགས་ནང་ལ་ཡང་བརྡབ་གསིག་ཡོང་ཡ་དང་མང་ཚོགས་ནང་ལ་འདི་ག་ཚོད་རེད། ང་ཚོས་སྡང་སེམས་དང་ཁ་ཁ་ཡོང་ཡ་དེ་ལ་སྤྱི་འཐུས་གཅིག་གི་འགན་ཏན་ཏན་ཡོང་གི་རེད་ངས་ཞུ་གི་ཡིན། ད་ཐོབ་མཁན་དང་ཤོར་མཁན་འདི་ཁྱེད་རང་བྱེ་བྲག་པ་རང་ལ་གསུང་གི་ཡོད། ཡང་དེ་ལ་རྒྱབ་སྐྱོར་བྱེད་མཁན་མང་ཚོགས་གསུང་གི་སྐད་ཆ་ཁ་ཁ་རེད་བ། མང་ཚོགས་ཀྱི་ངོ་བོའི་ཐད་ན་སྤྱི་འཐུས་ལ་འགན་ཡོད་རེད་ལ། འདི་གསལ་ཁ་སྟོན་ཐུབ་ཡས་འདི་ངེས་པར་དུ་བྱེད་འདུག་དཔེར་ན་ང་ཚོ་འདས་པའི་རེད་བ། འོས་བསྡུ་སྐབས་ཀྱི་རྙོག་དྲ་ཆེན་པོ་བྱུང་བ་འདི་གས་འདི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མང་པོ་ཞེ་པོ་བྱུང་ཡོད་རེད། སྤྱི་ཚོགས་ནང་ལ་རྙོག་དྲ་འདི་གས་མང་པོ་འདི་ཚོའི་ནང་ལོགས་ལ་ཨ་ནི་ག་སོ་རེད། སྤྱི་འཐུས་ཀྱིས་ཐད་ཀར་འགན་ད་བཞེས་མ་ཐུབ་པ་ཡིན་ན་རེད། ཆ་རྐྱེན་མ་བསྐྲུན་པ་ཡིན་ན་རེད། དེ་འདྲས་ཀྱི་གནས་བབ་ཅིག་བྱུང་ན་རྒྱུན་རིང་པོ་གནས་བྱས་ཏེ་ག་ཚོད་རྒྱུན་རིང་པོ་གནས་པ་ཡིན་ན་སྤྱི་ཚོགས་ནང་ལ་གནོད་སྐྱོན་བྱུང་བ་ཡིན་ཙང་། འདི་ངས་སྤྱི་འཐུས་གཅིག་གི་ངོ་བོའི་ཐོག་ནས། ད་ཡིན་ན་ཡང་། དེ་ཡིན་ན་འདི་རེད། དཔེར་ན་ནིའུ་ཡོག་ས་གནས་བུད་མེད་ལྷན་ཚོགས་ལ་རྙོག་དྲ་ཡོད་ན་དཀའ་ངལ་ཡོད་ན། སྤྱི་འཐུས་གཅིག་གིས་ང་སྤྱི་འཐུས་ཡིན་ཟེར་ཏེ་ཐེ་བྱུས་ཁ་ཐུག་གནང་འགྲིག་གི་མ་རེད་ལ་གནང་ཆོག་གི་མ་རེད། འདི་དང་པོ་ཉིད་ལ་ས་གནས་བུད་མེད་ལྷན་ཚོགས་ཀྱིས་ག་རེ་གསུང་གི་འདུག་རེད་བ། ས་གནས་བུད་མེད་ལྷན་ཚོགས་ཀྱིས་ག་རེ་གསུངས་པ་གཞིར་བཟུང་གིས་དབུས་བུད་མེད་ལྷན་ཚོགས་ག་རེ་གསུང་གི་འདུག་རེད་བ། དབུས་བུད་མེད་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་ཀྱིས་ང་ཚོ་དཀའ་ངལ་འདི་འདྲས་ཅིག་ཡོད། ཁྱེད་རང་ཚོ་འགན་འཁྱེར་དགོས་ཀྱི་རེད། སྤྱི་འཐུས་ཡིན་པའི་གནང་རོགས་གནང་ལབ་ན་100%་བྱེད་དགོས་ཀྱི་རེད་ལ། ང་འདྲ་བོ་ཅིག་གིས་སྤྱི་འཐུས་ཡིན་པའི་ཐོག་ནས་དཀའ་ངལ་ལས་སླ་པོ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ད་ས་གནས་ཀྱི་དཀའ་ངལ་འགའ་ཤས་དབུས་ནས་ཁས་ལེན། དབུས་དང་ས་གནས་ཁས་ལེན་མེད་པའི་འདི་འདྲས་ཀྱི་རྙོག་འཛིང་ཆེན་པོའི་ནང་སྤྱི་འཐུས་འཛུལ་ན་ར་དེ་རྙོག་དྲའི་ནང་འཛུལ་བ་རང་རེད། དེ་སེལ་ལ་དེ་ཚོ་དཀའ་ངལ་ཆེ་རུ་འགྲོ་གི་རེད། བྱས་ཙང་ཐོག་མར་དེ་ས་གནས་སོ་སོ་དཀའ་ངལ་ཡོད་པའི་སྐབས་ལ་ས་གནས་འགན་གསུང་མཁན་ཚང་མ་ལ་ཐུགས་འདུན་ཡོད་བསྡད་པ། ད་ག་ནང་བཞིན་གྱི་ས་གནས་ཁོ་རང་གི་ང་ཚོས་ད་དེང་སང་ འདི་ཞེ་པོ་ཡོངས་གྲགས་ཆེ་བ་ཇ་སྤུངས་སྣོད་ཀྱི་སྒྲིག་འཛུགས་དེ་ནང་བཞིན་སོ་སོའི་སྒང་ལ་ཡོད་པའི་གི་དབུས་ཀྱི་ག་རེ་གསུང་གི་འདུག་དེ་འདྲས་ཀྱི་བརྒྱུད་རིམ་གྱི་ཐོག་ནས་ཨ་ནི་འགན་སྤྲད་པ་ཡིན་ན། དཔེར་ན་ངའི་ཉམས་མྱོང་གི་ཐོག་ནས་ས་གནས་ཀྱི་འདི་འདྲས་ཀྱི་གཞོན་ནུ་དང་བུད་མེད་ཀྱི་གནད་དོན་འདི་ཚོ་སེལ་མ་ཐུབ་ཡ་འདི་འདྲས་གང་ཡང་མ་རེད་བསམ་གྱི་འདུག་འདི་ཏན་ཏན་གྱི་ལས་སླ་པོའི་ཐོག་ནས་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ངས་འདི་ཧན་ད་འདི་ཞུ་ཡ་འདི་འདྲས་རེད་ཅི། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དེ་ནས་དྲི་བ། ད་དྲི་བ་འདི་རྗེས་མ་དྲི་བ་འདི་ལ་གསན་གནང་གི་འདུག་ཨ། ལགས། ཁྱེད་སྤྱི་འཐུས་འོས་མི་བཞེངས་པ་ལ་བཀྲ་ཤིས་བདེ་ལེགས། བཙན་བྱོལ་དུ་ཡོད་པའི་ཆོལ་ཁ་སོ་སོའི་མི་འབོར་ལ་ཁྱད་པར་ཆེན་པོ་ཡོད་ཀྱང་། ཆོལ་ཁ་སོ་སོའི་སྤྱི་འཐུས་གྲངས་འབོར་གཅིག་མཚུངས་བཞག་པའི་དགོས་པ་རྒྱུ་མཚན་ཅི་ཡིན། ཅི་ཡིན་ཐོག་ལ་ཁྱོད་ཀྱིས་དགོངས་ཚུལ་གསུང་རོགས། རོ། རྒྱ་བལ་འབྲུག་གསུམ་ལས་གཞན་པའི་ཡུལ་གྲུ་ཁག་གི་སྤྱི་འཐུས་རྣམ་པས་ཡུལ་ལུང་དེ་དག་ལ་གནས་སྡོད་བོད་མི་བདེ་སྡུག་ལ། རྒྱ་བལ་འབྲུག་གསུམ་ལ་གནས་པའི་བོད་རིགས་བདེ་སྡུག་ལ་གཟིགས་རྟོག་དགོས་པ་ནང་བཞིན་དགོས་པ་དང་ཐུབ་པ་ཞིག་གཟིགས་ཀྱི་ཡོད་དམ། ཅེས་རོ། འདིའི་རྗེས་ལ་ཁ་ཐུག་རྒྱ་བལ་འབྲུག་གསུམ་ལས་གཞན་པའི་ཡུལ་གྲུ་ཁག་གི་སྤྱི་འཐུས་གྲངས་འབོར་སྤེལ་དགོས་ཚུལ་དང་། ཡང་འགས་སྤེལ་བའི་དགོས་པ་ཆེན་པོ་མེད་སྐོར་གླེང་བཞིན་དུ་འདུག་པས། ཁྱོད་ཀྱི་གཟིགས་ཚུལ་ཅི་འདྲ་ཡོད་ནམ་ཟེར། ད་འདི་དྲི་བ་གསུམ་སྡེབ་གཅིག་ལ་མཉམ་དུ་འདུག་རོ། རྒན་ལགས། འདི་ཡུ་རོབ་ཧོ་ལན་ལ་བསྡད་མཁན་མཁའ་འགྲོ་གུས་པ་བཅས་རེད་ཤག་དྲི་བ་དང་པོ་འདི་རྒན་ལགས་ལ་ཡང་བསྐྱར་ཅིག་ཀློག་ཆོག་པ་བྱེད། བཙན་བྱོལ་དུ་ཡོད་པའི་ཆོལ་ཁ་སོ་སོའི་མི་འབོར་ལ་ཁྱད་པར་ཆེན་པོ་ཡོད་ཀྱང་། ཆོལ་ཁ་སོ་སོའི་སྤྱི་འཐུས་གྲངས་འབོར་གཅིག་མཚུངས་བཞག་པའི་དགོས་པ་རྒྱུ་མཚན་ཅི་ཡིན་ཐོག་ལ་ཁྱོད་ཀྱི་དགོངས་ཚུལ་གསུང་རོགས། རེད་ཤག་ཨ་ལས་རྒན་ལགས་ཡག་པོ་གོ་གི་ཡོད་ས་མ་རེད། རྒན་ལགས་ཡག་པོ་གསན་གྱི་འདུག་ཨ། འདི་ལྡབ་སྐྱོར་ཞེ་པོ་རྒྱག་གི་ཡོད་ཟེར། འགྲིག་འདུག་འདི་དྲི་བ་གསུམ་འདྲ་བོ་ཅིག་མཉམ་དུ་ཆགས་ཀྱི་འདུག་རོ་རྒན་ལགས། ཨ་ནི། དྲི་བ་གསུམ་འདི་ངས་རྒན་ལགས་ལ་ཕུལ་སོང་ཨ། འདི་དྲི་བ་འདི། འགྲིག་གི་འདུག་འགྲིག་གི་འདུག་ཨོ་ཁེ། འགྲིག་གི་འདུག་དྲི་བ་མགོ་ཚོས་སོང་རྒན་ལགས། འགྲིག་གི་འདུག་འགྲིག་གི་འདུག་འགྲིག་གི་འདུག་དྲི་བ་འགྲིག་གི་འདུག་ལགས། ལགས་སོ། ལགས། ལགས་སོ་རྒན་ལགས། ད་དྲི་བ་གསུམ་གྱི་ནང་ལོགས་ནས་དྲི་བ་གཉིས་པ་དེ་ད་ཕ་གའི་དྲི་བ་དྲི་སྟངས་ཀྱི་ཐོག་ནས་ཏོག་ཙམ་མགོ་མ་ཚོས་མཁན་བཟོ་འདྲ་ཞིག་ཡིན་ནའི་དེ་གོ་བ་དེ་ཕལ་ཆེར་འདི་ཡིན་སྲིད་ཀྱི་རེད་ད། ཕལ་ཆེར་འདི་འདྲས་ཡིན་སྲིད་ཀྱི་རེད། དཔེར་ན་བྱང་ཨ་རི་གི་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་བྱང་ཨ་རིའི་ནང་ལོགས་ལ་བོད་མི་ཚོའི་ད་གནས་སྟངས་འདི་གས་དེ་ཡག་པོ་ཡོད་བསྡད་པ་དང་། དེ་འདྲས་ཀྱི་བརྒྱུད་རིམ་གྱི་ཐོག་ནས་རྒྱ་བལ་འབྲུག་གསུམ་ལ་རེད་བ། རྒྱ་བལ་འབྲུག་གསུམ་གྱི་མང་ཚོགས་ཀྱི་གནས་བབ་ད་ཞན་པ་གསུངས་ན་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་བྱང་ཨ་རི་གི་སྤྱི་མཐུན་ཚོགས་པ་ཚོ་ཡིན་ན་རེད། མི་མང་ཚོའི་ངོས་ནས་ཨ་ནི་རྒྱ་བལ་འབྲུག་གསུམ་ལ་ཡོད་པའི་མི་མང་ཚོ་ལ་ཕན་ཐོགས་ཀྱི་རེད་པས། ཕན་ཐོགས་དགོས་ཀྱི་རེད་པས་གསུང་ཡས་འདི་འདྲ་བོ་ཅིག་གོ་གི་འདུག་རེད་བ། རྒྱ་བལ་འབྲུག་གསུམ་ལ་གནས་པའི་བོད་མི་བདེ་སྡུག་ལ་གཟིགས་རྟོག་འོང་དེ་འདྲ་རེད་ཤག་རྒན་ལགས། རེད་ཤག་བདེ་སྡུག་ལ་གཟིགས་རྟོག་ཟེར་མཁན་དེ། ད་འདི་ཕན་ཐོགས་ཀྱི་རེད་པས་ཟེར་ན་100%་ཕན་ཐོགས་ཀྱི་རེད། འདི་ཕན་ཐོགས་པ་ཙམ་དུ་མ་ཟད་རེད་བ། འདི་དངོས་གནས་ག་སོ་རེད། ངའི་ཉམས་མྱོང་ལ་བལྟས་པ་ཡིན་ན་འདས་པའི་ལོ་ཤས་ནང་ལོགས་ལ་འདི་ལས་འགུལ་འགྲོ་བཞིན་པ་ཅིག་རེད། དེ་ད་ལྟའི་བཀའ་ཤག་གི་སྲིད་བྱུས་ནང་ལོགས་ལ་ད་ལྟ་ང་ཚོ་མ་སོང་ནས་གཞིས་ཆགས་ཁག་མང་པོ་ཅིག་སྤྱི་མཐུན་ཚོགས་པ་སོ་སོ་སོ་ལ་ཡ་ཨ་ནི་འགན་བསྐུར་ཡོད་རེད། དཔེར་ན་པོར་ཊ་ལེན་ལྟ་བུ་ཅིག་ཡིན་ན་ཨོ་རི་ས་གཞིས་ཆགས་འགན་ལེན་བྱས། ཨོ་རི་ས་གཞིས་ཆགས་ལ་ཕ་གའི་ཚོགས་ཁང་རྒྱབ་ཡས་དང་དངུལ་བསྡུ་སྒྲུག་བྱེད་ཡས་དང་དེ་འདྲས་ང་ཚོས་དེ་ནས་ཞལ་འདེབས་མང་པོ་ཕུལ་ཡོད་རེད་ད། དངུལ་མང་པོ་ཕུལ་ཡོད་རེད། དེ་གཞིར་བཟུང་གིས་ཡང་ལོ་རེ་ལོ་རེ་ལ་སོ་སོའི་ས་གནས་སོ་སོ་ནས་ཕུལ་དགོས་ཡ་དེ་ལས་འགུལ་དེ་འགྲོ་བཞིན་པ་ཅིག་རེད་ཟེར་བ། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་བྱང་ཨ་རི་གཙོས་པའི་ཡུ་རོབ་ཁག་ལ་ཡོད་པའི་བོད་པ་ཚོའི་མི་ཚེ་སྡོད་སྟངས་ཨོ་ཙི་ཡོད་རེད། འདི་གས་ཚང་མ་ཡོང་ས་ནི་གཞིས་ཆགས་དང་བཙན་བྱོལ་ནས་ཡོང་པ་རེད། ཕ་ནས་ཕ་སོ་སོའི་སྤུན་ཀྱག་དང་བོད་རིགས་ཤ་སྟག་རེད། ཕ་ནས་ཕ་དངུལ་འདི་དངོས་གནས་ཞེ་པོ་ཅིག་ཐུགས་ཕན་གསོས་པོ་ཡོད་རེད། ཨ་ནི་ང་ཚོས་འདི་ནས་ཞལ་འདེབས་ཆུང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 ་རྒྱག་ཡས་འདི་ད་དངོས་གནས་ཞབས་བརྟན་བྱས་པ་དང་གཅིག་པ་གཅིག་རྐྱང་རེད། འདི་གས་འདི་འདས་པའི་ནང་བྱུང་ཡོད་རེད། ད་ལྟ་ཡང་འགྲོ་བཞིན་པ་རེད། མ་འོངས་པ་དེ་ལས་ཤུགས་ཆེ་རུ་འགྲོ་ཡས་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་བྱས་ཙང་ད་དཔེར་ན་སློབ་ཟུར་ཚོགས་པ་ཚོས་སློབ་ཟུར་གནང་གི་འདུག་གཞིས་ཆགས་ཚོས་གཞིས་ཆགས་རོགས་པ་བྱེད་ཀྱི་འདུག་འདི་གཞུང་འབྲེལ་གྱི་བརྒྱུད་ལམ་མ་ཡིན་པའི་ཐོག་ནས་སྒེར་སོ་སོའི་ངོས་ནས་ཧང་སང་ཡས་ཀྱི་ཚགས་ཚུད་པོ་ཅིག་འགྲོ་གི་ཡོད་པ་ང་ཚོས་ཚོད་དཔག་ཐིག་གི་རེད། གཞུང་འབྲེལ་གྱི་ཐོག་ནས་ དེ་འགྲོ་གི་ཡོད་པ་དེ་ང་ཚོའི་ཚོད་དཔག་དེ་གི་རེད། ཡིན་ན་དེ་ད་དུང་གཞུང་འབྲེལ་གྱི་ཐོག་ནས་ཤུགས་ཆེ་རུ་བཏང་ཡ་དང་། འདི་དཔེ་མི་སྲིད་གལ་ཆེན་པོ་རེད། དེ་ངས་འདི་ཞུ་ཡས་ཡིན། གནས་ཚུལ་གཅིག་གཉིས་པ་དེ། ད་དང་པོ་དེ་དཔེར་ན་བཙན་བྱོལ་ཆོལ་ཁ་སོ་སོའི་མི་འབོར་ཁྱད་པར་ཆེན་པོ་ཡོད་རེད། ཡིན་ན་གྲངས་འབོར་གཅིག་པ་རེད་གསུང་ཡས་དེ། ད་དེ་གནད་འགག་གལ་ཆེན་པོ་རེད། གནད་འགག་གལ་ཆེན་པོ་ག་རེ་ཟེར་ལབ་ཡིན་ན། ད་ང་ཁྱེད་རང་གིས་ཆོལ་ཁ་སོ་སོ་ཁག་ཁག་འདུག་གསུང་ཡས་དེ་ང་ཚོ་བཙན་བྱོལ་ལ་ཡ་ཨ་ནི་ཆོལ་ཁ་མང་ལོས་ཁྱད་པར་འདུག་གསུང་གི་ཡོད་རེད་བ། རེད་བ། བཙན་བྱོལ་ནང་ལོགས་ལ་ཨ་མདོ་ཞེ་པོ་ཅིག་ཉུང་ང་འདུག་བཙན་བྱོལ་ནང་ལོགས་ལ་ཨ་ནི་མདོ་སྟོད་དེ་ལས་མང་ང་འདུག་དབུས་གཙང་ད་ཞེ་པོ་ཅིག་མང་པོ་འདུག་གསུང་གི་ཡོད་རེད་བ། ཡིན་ནའི་སྤྱི་འཐུས་ཀྱི་སྒྲོམ་གཞི་དེ་བཞག་པའི་སྐབས་ལ་ང་ཚོ་བོད་ཆོལ་ཁ་གསུམ་མཚོན་པའི་བོད་ཆོལ་ཁ་གསུམ་སྐུ་ཚབ་མཚོན་པའི་གི་གསུང་ཡོང་ཡིན་དུས་ཙམ་པ་ཨ་ནི་སྤྱི་འཐུས་ཆོལ་ཁ་གསུམ་མང་ཉུང་གཅིག་པ་ཡོང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད། དཔེ་མི་སྲིད་གལ་ཆེན་པོ་རེད། ད་དེ་བགྲོ་གླེང་ག་རེ་རེད་ཟེར་ལབ་ཡིན་ན་དཔེར་ན་ང་ཡི་སྔོན་མ་གཞོན་ནུའི་སྐབས་ལ་ཨ་ནི་ཕ་གི་བགྲོ་གླེང་བྱས་པའི་སྐབས་ལ་10་ག་རེ་བྱས་ནས་དགོས་རེད་ཟེར་འདི་རེད་ད། ཆོལ་ཁ་གསུམ་གྱི་སྐུ་ཚབ་མཚོན་པ་ཡིན་ན་གཉིས་ཀས་འགྲིག་གི་རེད་ད། གཉིས་ཀས་གཅིག་གིས་འགྲིག་གི་རེད། གཉིས་ཀས་འགྲིག་གི་རེད། གསུམ་གྱིས་འགྲིག་གི་རེད། གནས་ཚུལ་གཅིག་ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་ང་ཚོའི་སྤྱི་འཐུས་གྲོས་ཚོགས་འདི་ཨ་ནི་རེད་བ། བཙན་བྱོལ་ལ་ཡོད་པའི་སྐབས་ལ་དམངས་གཙོ་ལ་ཟབ་སྦྱོང་བྱས་ཡིན་ཟེར་ན་ཨ་ནི་10་དེ་15་བཟོས་བྱས་ནའི་འགྲིག་གི་རེད། 20་བཟོས་ནའི་འགྲིག་གི་རེད། བྱས་ཙང་ད་འདི་10་དེ་མང་དྲགས་འདུག་པས་ཉུང་དྲགས་དེ་ཉུང་རུ་བཏང་དགོས་འདུག་པས་མང་རུ་བཏང་ཟེར་དེ་བགྲོ་གླེང་ཅིག་ཡོད་རེད། ད་བགྲོ་གླེང་བསམ་བློ་མང་པོ་བཏང་ཡ་ཡོད་རེད། ད་10་རང་འཇགས་བཞག་གི་ཡོད་ནའི་རེད། རེད་བ། མ་གཏོགས་མང་ཉུང་གི་གྲངས་ཀ་འདི་གཅིག་པ་གཅིག་རྐྱང་དགོས་ཀྱི་ཡོད་རེད་དེ། ང་ཚོ་སྤྱི་བཏང་གི་འདས་པའི་ལོ་རྒྱུས་ནང་བོད་ཆོལ་ཁ་གསུམ་ལ་ཡང་མང་གཅིག་རེད་བ། མི་འབོར་གྱི་ཚིག་བཤད་པའི་ག་ལ་གང་འཚམ་གྱི་གཅིག་པ་གནད་དོན་འདི་རེད་ཟེར་ངས་ཞུ་ཡ་ཡིན། ད་རྒྱ་བལ་འབྲུག་གསུམ་ལ་གཞན་པའི་ཡུལ་གྲུ་ཁག་ལ་སྤྱི་འཐུས་གྲངས་འབོར་སྤར་འདི་ངས་དེ་གིན་ཞུས་པ་ད་ག་རང་རེད། འདིའི་འགྱུར་བ་མ་བཏང་ན་རེད་བ། ང་ཚོ་བཙན་བྱོལ་གྱི་དམངས་གཙོ་འདི་ཆོབ་འདྲ་བོ་ཆགས་རེད་ད། ང་ཚོ་མ་ཟད་ཁྱད་མཚར་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་ད། ངས་དེ་གིན་ཞུས་པ་ལོ་ཁ་ཤས་ཀྱི་གཞུག་ལ་བོད་པ་མང་ཆེ་ཅིག་བྱང་ཨ་རི་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་ཀྱི་རེད། བོད་པ་ཉུང་ཤས་ཅིག་རྒྱ་བལ་འབྲུག་གསུམ་ལ་བསྡད་ཀྱི་རེད། སྤྱི་འཐུས་མང་ཆེ་བ་ཅིག་རྒྱ་བལ་འབྲུག་གསུམ་ལ་ལྡང་ཡོང་གི་རེད་གསུངས་ན་ད་འདི་ཁྱད་མཚར་པོ་ཞིག་ག་ཙམ་ཅིག་ནས་ངས་དེ་གིན་ཞུས་པ་ནང་བཞིན་ཨ་ནི་རྒྱ་བལ་འབྲུག་གསུམ་གྱི་གྲོང་པ་རེ་རེའི་ནང་ལོགས་ལ་སྤྱི་འཐུས་གཅིག་ཙམ་གཉིས་ཙམ་རེ་ཐོབ་བསྡད་ཡ་དེ་ད་མི་མེད་པ་བྱས་ནས་དེ་འདྲས་ཆགས་ཡ་ཉེན་ཁ་ཡོད་དེ་ད་ལྟ་ནས་རེད་བ། ད་འདི་ག་འདྲས་བཟོ་དགོས་རེད་ཟེར་མཁན་དེ་མི་འབོར་ལ་གཞིགས་པའི་སྤྱི་འཐུས་བཟོ་གི་ཡིན་པས་ཡང་གནས་སྐབས་ད་དཔེར་ན། བྱང་ཨ་རི་འདྲ་བོ་ལ་ཧན་ད་སྤྱི་འཐུས་བཞག་ཡ་དེ་ཚོད་ཚོད་ཚོད་ལ་བཞག་པ་ད་ཡིན་རྒྱུ་གཅིག་མི་མང་རུ་ཕྱིན་བཞག་ད་གཅིག་བཞག་པ་ད་འདི་ག་ཙམ་ཕྱིན་ད་གོ་ད་གཉིས་མི་ཏིས་མང་རུ་ཕྱིན་གཉིས་བཞག་པ་ད་འདི་འདྲས་སེ་ཚོད་ཚོད་ད་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་མ་འོངས་པ་ལ་ཡ་དེ་ཡང་སེ་ཡང་སེ་དཀའ་ངལ་མ་ཡོང་བ་ཆེད་ལ་གཅིག་མིའི་ཚད་རབ་ཅིག་བོད་པ་5000་ཡོད་ན་སྤྱི་འཐུས་གཅིག 10000་ཡོད་ན་སྤྱི་འཐུས་གཉིས། འདི་འདྲས་ཀྱི་སྒྲིག་གཞི་ཅིག་གི་ལམ་ལུགས་ཕྱིན་པ་ཡིན་ན་ཨ་ནི་མི་མང་རུ་མང་རུ་ཕྱིན་དུས་ཡུ་རོབ་ལ་ཡིན་པ་ཡིན་ན་རེད། ཨ་རི་ལ་ཡིན་པ་ཡིན་ན་རེད། ཁེ་ན་ཌ་ཡིན་རྒྱལ་ཁབ་ག་པར་ཕྱིན་པ་ཡིན་ན་མི་འབོར་ཁོ་རང་མང་ཉུང་དེ་ཡིན་ན་ཨ་རི་ནང་ལོགས་ལ་འདི་འདྲས་ཀྱི་མི་འབོར་མང་ཉུང་གི་འོས་བསྡུ་གི་འགྲོ་སྟངས་འདི་འདྲས་ཅིག་འགྲོ་གི་འདུག་བ། ང་ཚོས་འདི་འདྲས་ཀྱི་ངེས་པར་དུ་ད་ཡུ་རོབ་ནང་ད་འདི་འགན་འདི་སུས་འཁྱེར་དགོས་རེད་ལབ་ན་ས་གནས་སོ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 ་ཡོད་པའི་མི་མང་ཚོ་འཁྱེར་དགོས་རེད། ད་ལྟ་ཁྱེད་རང་གིས་དྲི་བ་བཏང་བ་ནང་བཞིན་ས་གནས་སོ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 ་བགྲོ་གླེང་བྱས། ང་སྔོན་མ་གཞོན་ནུ་ཚོགས་གཙོ་ཡིན་པའི་སྐབས་ལ་བྱང་ཨ་རིའི་གི་སྤྱི་འཐུས་ཆོས་ལྡན་ལགས་ཞུ་མཁན་ཅིག་ཡོད་རེད། ད་ཆོས་ལྡན་ལགས། འདི་ང་ཡག་པོ་ཞེ་པོ་ཞིག་དྲན་གྱི་འདུག་ཆོས་ལྡན་ལགས་ཁོ་རང་གིས་བྱང་ཨ་རིའི་གི་སྤྱི་འཐུས་གཅིག་དེ་གཉིས་བཟོ་ཡ་ལ་ཞེ་པོ་དཀའ་ལས་བརྒྱབ་སོང་། ཕ་ག་ཧང་སང་ཡ་དཀའ་ལས་བརྒྱབ་སོང་། འདི་དུས་གསུང་ཡས་དེ་འདི་རེད། སྤྱི་འཐུས་ང་ཚོ་གཅིག་ནས་གཉིས་ལ་སྤར་གྱི་ཡིན། ཆོས་ལྡན་ལགས་ལ་ང་བགྲོ་གླེང་བྱུང་། ངས་ཞུས་ཡིན། བྱང་ཨ་རི་ལ་ཁྱེད་རང་སྤྱི་འཐུས་གཅིག་དེ་གཉིས་དགོས་ཡོད་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་བ། བྱང་ཨ་རི་གི་སྤྱི་འཐུས་དེ་མི་འབོར་ལ་གཞིགས་པའི་དགོས་རེད་ལབ་ན་ཁྱེད་རང་གཉིས་ལས་ལྷག་བཞི་ཡས་རག་གི་རེད་ཟེར་བ། དེ་འདྲས་ཀྱི་ད་ང་ཚོ་བསམ་ཚུལ་གྱི་བགྲོ་གླེང་གི་གནས་བབ་བྱས་ཙང་། ས་གནས་གཞན་པ་ལ་ངེས་པར་དུ་སྤྱི་འཐུས་ས་གནས་ཀྱི་སྤྱི་འཐུས་དགོས་ཀྱི་རེད། ད་ཕ་གའི་གི་ད་ངས་དེ་གི་ཞུས་པ་ནང་བཞིན། དེ་འདྲས་ཀྱི་གནས་བབ་ཅིག་འགྱུར་བ་འགྲོ་གི་ཡོད་ན། ད་དཔེར་ན་ཆོལ་ཁའི་སྤྱི་འཐུས་བྱས་ན་ཆོལ་ཁ་གསུམ་ཡོད་ལ། ད་མདོ་སྟོད་ཀྱི་10། མདོ་སྨད་ཀྱི་10། དབུས་གཙང་གི་10། ད་མདོ་སྟོད་ཀྱི་10། མདོ་སྨད་ཀྱི་10། དབུས་གཙང་གི་10་དེ་རྒྱ་བལ་འབྲུག་གསུམ་ནས་འདང་གི་ཡིན་གསུངས་ན། བོད་པ་མང་ཆེ་བ་ཚུར་བྱས། སྤྱི་འཐུས་30་ཐམ་པ་དེ་ཕ་ནས་འདང་གི་ཡིན་གསུངས་ན་འདི་ཆོབ་ཞེ་པོ་ཆགས་འགྲོ། ད་དཔེ་མ་སྲིད་ཆོབ་ཆགས་ཀྱི་རེད། དེ་འདྲའི་ཆོབ་ཆགས་པ་ཡིན་ན་ཨ་ནི་ག་ཙམ་ཅིག་ནས་མི་མང་ཚོགས་ཀྱིས་ཨ་ནི་ང་རང་ཚོའི་སྤྱི་འཐུས་ཀྱི་སྒྲོམ་གཞི་ཁོ་རང་ལ་ཡིད་ཆེས་འདྲ་བོ་ཞིག་བརླག་འགྲོ་གི་རེད་ད། ད་ལྟ་ཆོས་ལུགས་ཀྱི་སྤྱི་འཐུས་ལ་འགྲིག་གི་མི་འདུག་ཟེར་འདྲ་གསུང་གི་རེད། ག་ཙམ་ཅིག་ནས་ཆོལ་ཁའི་སྤྱི་འཐུས་དེ་དེ་འདྲའི་འདྲ་བོ་ཆགས་ནས་ཨ་ནི་རྒྱ་གར་ནང་ལོགས་ལ་མི་འགའ་ཤས། འདི་ང་ཚོའི་ངོས་ནས་སོ་སོ་ལྷག་བསམ་དྲང་པོས་འདི་མ་རེད། ད་ང་ཚོ་ཆོལ་ཁ་དང་ཆོས་ལུགས་ཀྱི་མང་སྐད་ཆ་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་གནས་དང་མ་གནས་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ལ་ཨ་ནི་ལོ་100་གནས་དགོས་ཀྱི་ཡོད་ན་ཨ་ནི་འདི་དམངས་གཙོ་སྲ་བརྟན་འདི་དགོས་ཀྱི་ཡོད་ཙང་ད་ལྟ་ནས་བསམ་གཞིག་བྱས་ནས་འགྱུར་བ་བཏང་ནས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ན་ངེས་པར་དུ་དགོས་རེད་ཟེར་ཏེ་ངས་འདི་ལན་འདེབས་འདི་ཞུ་ཡ་ཡིན། ལགས་འོང་། ལགས་འོང་། ཐུགས་རྗེ་གནང་། ད་འདི་ནས་མར་ད་དྲི་བ་མང་ཆེ་དེ། ད་འདི་ནས་མར་དྲི་བ་མང་ཆེ་དེ་རྒན་ལགས་ཀྱིས་ད་སྔོན་མ་ད་ལས་དོན་བྱས་པ་དང་ཨ་ནི་ལས་དོན་འདི་ཚོའི་སྒང་ལ་དྲི་བ་རེད་ཤག་རེད་བ། ཨ་ནི་དེ་དང་མཉམ་དུ་རྒན་ལགས་ཀྱིས་ཨ་ནི་ལངས་ཕྱོགས་ངོས་ཕྱོགས་ནས་དྲི་བ་སླེབས་ཀྱི་འདུག་རེད་བ། ད་ལྟ་དེ་དྲི་བ་དེ་ཨ་ནི་དྲི་བ་དེ་དབྱིན་ཇིའི་ཐོག་ནས་རེད་ཤག་རྒན་ལགས་གསན་གྱི་འདུག་གས། ཐུག་འདུག་གུག་འདུག་ཨོ་ཁེ། Hi, first of all. གུག་འདུག་ཨོ་ཁེ། ངས་དེ་ནས་དྲི་བ་ཀློག་ཡོང་གི་རྒན་ལགས་ཨིན་ཇི་ཐོག་ནས་རེད་བ། ལགས་རེད་ལགས་རེད། Hi, first of all, thanks to choosing my question today and Q&A. My question to Godu Punzola is, first of all, བཀྲ་ཤིས་བདེ་ལེགས and all the best. My simple question is, as we all know, you are a strong believer and supporter of pure Rangzen. If you're elected as a MP, how you justify དབུ་མའི་ལམ? Because CTA support དབུ་མའི་ལམ. Good luck. དྲི་བ་དེ་གསན་སོང་བས། ཧ་གོ་སོང་། ཐུགས་རྗེ་གནང་། ལགས་སོ། ད་དྲི་བ་དེ་དེ་འདྲ་འདྲ་བོ་ཅིག་རེད་འདུག་བ། ཡིན་ཡ་ད། ད་དེ་དྲི་བ་དེ་ག་སོ་རེད། ངས་བོད་སྐད་ཐོག་ནས་ཅིག་ཞུས་ཆོག་དྲི་བ་དཔེ་གནད་འགག་ཡོད་མཁན་ཅིག་རེད། དྲི་བ་དེ་ལ་ལན་རྒྱབ་པའི་སྐབས་ལ་རེད་བ། ངས་ལན་རྒྱབ་པའི་སྐབས་ལ་ང་རའི་དུས་རྒྱུན་རིང་པོ་ནས་བསམ་བློའི་ནང་ལ་ཡོད་བསྡད་པ་དེ་ཡིད་ཆེས་ཡོད་བསྡད་པ། ཡིད་ཆེས་ཡོད་པ་ཙམ་དུ་མ་ཟད་ལན་འདི་ཨ་ནི་ག་སོ་རེད། སོ་སོའི་ཉམས་མྱོང་གི་ཐོག་ནས་བལྟས་ཡོང་དུས་ཙམ་པ་ག་ཚོད་དུས་ཚོད་མང་རུ་ཕྱིན་པ་ཡིན་ན་དེ་ཚོད་ཀྱི་ཡིད་ཆེས་མང་རུ་སླེབས། ངས་འགྲེལ་བཤད་རྒྱག་གི་ཡོད། ད་འགྲེལ་བཤད་དེ་གས་དེ་མང་ཚོགས་འགའ་ཤས་ཀྱིས་འདི་དོན་མ་རྟོགས་པ་ཡིན་ན་རེད། ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་འགའ་ཤས་ཉན་འདོད་ཁོ་རང་མེད་བསྡད་པ། ཁས་ལེན་འདོད་ཁོ་རང་མེད་བསྡད་པ། གང་ལྟར་ག་རེ་ཡིན་ན་འདི་ཏོག་ཙམ་ཁག་པོ་རེད། ཡིན་ན་དངོས་ཡོད་གནས་ཚུལ་འདི་རེད་བ། དབུ་མ་དང་རང་བཙན་གསུང་མཁན་ཡོད་རེད་བ། དབུ་མ་དང་རང་བཙན་སྤྱིར་བཏང་འགྲེལ་བཤད་རྒྱབ་སྟངས་གཅིག་དེ་དབུ་མ་དེ་ལམ་གྱི་གནད་དོན་གསུང་གི་ཡོད་རེད། ཐབས་ཤེས་གཅིག་གི་རེད་བ། ལམ་ཐབས་ཤེས་གཅིག་གི་རེད་བ། རང་བཙན་ཟེར་དུས་ཙམ་པ་ལྟ་བ་གཅིག་གི་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ལྟ་བ་གཅིག་དང་ལམ་གཅིག་གཉིས་བསྡུར་ཡོང་དུས་ཙམ་པ་ད་ག་རང་ནས་དཀའ་ངལ་ཞེ་པོ་ཅིག་འཕྲད་ཚར་ད། རེད་བ། དབུ་མ་དེ་ལྟ་བ་རང་བཙན་ལབ་མཁན་དེ། རང་བཙན་ལབ་མཁན་དེ་མ་བཟོས་པ་རང་བཞིན་ནས་སེམས་ནས་སྐྱེས་བསྡད་པ་ཅིག་རེད། མེ་ཏོག་སྐྱེས་པ་ནང་བཞིན། ང་ལ་རང་བཙན་ཟེར་མཁན་དེ་ག་འདྲས་སླེབས་རེད་ཟེར་དེ། ངའི་ཕ་མས་ཆུང་ཆུང་འཚར་ལོངས་བྱེད་དུས་ནས་རེད་བ། བོད་ཀྱི་ལོ་རྒྱུས་ཅིག་བཤད་ཡོང་དུས་ཙམ་པ་རེད་བ། བོད་རང་བཙན་ཡིན་པའི་ལོ་རྒྱུས་མ་གཏོགས་དེ་མ་གཏོགས་གཞན་པ་འདི་ངའི་སེམས་ནང་ལ་རང་བཞིན་གྱིས་ཆུང་ཆགས་བསྡད་པ་ཅིག་ཡིན་དུས་ཙམ་པ། དེ་ཨ་ནི་བསུབ་ཐབས་བྱེད་ཡས་དང་ཅིག་ཐབས་ལམ་མེད་དེ་ངས་འདྲ་བ་ཅིག་དཔེར་ན་ངའི་གྲོགས་པོ་མང་པོས་ཀྱིས་ལབ་ཀྱི་ཡོད། ད་ཁྱོད་དབུ་མའི་ལམ་ལ་ཅིག་དཀོན་མཆོག་གསུམ་ཁྱོད་དེ་ཡ་ནས་ཡར་སླེབས་ཀྱི་རེད། ངས་ལབ་ཀྱི་ཡོད། སྐུ་མཁྱེན། ངས་ཐབས་ཤེས་རབ་ཅིག་བྱེད་ཁ་ཅིག་ང་དབུ་མའི་ལམ་ལ་མ་དགའ་བ་དེ་གས་མ་རེད་དེ། ངས་རང་བཙན་དེ་ཕར་བཞག་བྱས་དབུ་མའི་ལམ་ལ་བྱེད་ཁ་བྱས་པ་ཡིན་ན་ང་དེ་ཁྱོན་ནས་ཕན་མ་ཐོགས་མཁན་བཞག་ས་རེད་ལབ། དེ་ནི་ཕན་མ་ཐོགས་པ་འདི་ང་རའི་སེམས་ཀྱི་ནང་ལོགས་ལ་རྒྱལ་ཁབ་ཀྱི་ཞེན་ཁོག་དང་ཅིག་ཅིག་བྱས་དགོས་ཅིག་ཤི་དགོས་བཏང་དགོས་བསམ་ཡས་དེ་དེ་དཔེ་བརླག་འགྲོ་ས་རེད་ཟེར་བ། དེ་ལས་ང་རང་ད་ག་རང་ངས་དེ་འདྲ་ཞུ་དགོས་ཡས་དེ་ག་རེ་ཟེར་ན་འདི་བྱེད་སྟངས་ཡོང་སྟངས་ཁོ་རང་གི་ཐོག་ནས། གཉིས་པ་དེ་རང་བཙན་དང་དབུ་མ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བསམ་ཚུལ་མང་པོ་ཡོད་རེད་དེ། ཡིན་ནའི། ང་ཚོ་ལྟ་ས་དེ་ག་པར་ལྟ་དགོས་རེད་ཟེར་ན། བཅའ་ཁྲིམས་ལ་ལྟ་དགོས་རེད། བཅའ་ཁྲིམས་རིན་པོ་ཆེ་ལ་ག་རེ་གསལ་འདུག་བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་དབུ་མ་ཟེར་གསལ་ཡོད་ན། དབུ་མའི་ལམ་ཟེར་གསལ་ཡོད་ན། ཨ་ནི་ཡང་ང་ཚོའི་ནང་ལོགས་ལའང་འདི་ཁྱོད་རང་གི་ལས་ཀ་བྱེད་ཡས་དེ་བཅའ་ཁྲིམས་དང་འགལ་བ་རེད་ཟེར་གྱི་ཡོད་རེད་བ། བཅའ་ཁྲིམས་རིན་པོ་ཆེ་ནང་ལོགས་ལ་ཡང་བོད་དོན་བདེན་མཐའ་གསལ་ཐབས་སུ་ལ་ཡོད་རེད། བོད་པའི་གི་དཀའ་ངལ་དེ་བདེན་པ་དེ་མཐའ་གསལ་ཡས་ཅིག་ལ་ཨ་ནི་འགྲིག་གི་ཡོད་ན། རང་བཙན་ཡིན་ནའི་འགྲིག་གི་ཡོད་རེད། དབུ་མ་ཡིན་ནའི་འགྲིག་གི་ཡོད་རེད། དབུ་མ་མ་ཡིན་པ་རང་ཐག་རང་གཅོད་ག་རེ་ཡིན་ནའི་འགྲིག་གི་ཡོད་རེད་ད། རེད་བ། ད་འདི་མར་སླེབས་བྱས་ག་ལེ་ག་ལེ་རང་བཙན་བདེན་མཐའ་ད་ནི་བོད་པའི་ནང་ལ་བོད་པའི་གི་ཨ་ནི་འདི་མར་རེད་བ། ང་ཚོ་མ་སོང་ནས་བཅའ་ཁྲིམས་ནས་མར་བབས་ནི་ཨ་ནི་གྲོས་ཚོགས་སྟེང་ལ་སླེབས་པའི་སྐབས་ལ་ཨ་ནི་བོད་པའི་གི་བོད་མིའི་རྩ་དོན་སྒྲུབ་ཐབས། བོད་མིའི་རྩ་དོན་སྒྲུབ་ཐབས་འདི་ཡང་ད་བོད་མིའི་རྩ་དོན་འདི་ག་འདྲས་སྒྲུབ་དགོས་རེད། རང་བཙན་རྩོད་ནས་སྒྲུབ་དགོས་རེད་པས། དབུ་མའི་ལམ་དེ་སྒྲུབ་དགོས་རེད་ཟེར་དུས་ཙམ་པ། ཨ་ནི་འདི་གཙོ་བོ་དེ་ཨ་ནི་དབུ་ཁྲིད་ཅིག་རེད་བ། དབུ་ཁྲིད་ཅིག་གི་དགོངས་པ་བཞེས་སྟངས་ལ་ཨ་ནི་སྤྱི་བཏང་དེ་ཕུགས་ཀྱི་ཨ་ནི་དཀའ་ངལ་སེལ་དགོས་རེད་དེ། ཨ་ནི་དེ་ལས་ལྷག་ག་གནས་སྐབས་ཀྱི་ཛ་དྲག་དེ་སེལ་དགོས་ཀྱི་ཡོད་པ་དང་། འདི་དབུ་ཁྲིད་ཅིག་གི་དགོངས་པ་བཞེས་སྟངས་རེད། དབུ་ཁྲིད་ཅིག་རེད་བ། འགོ་ཁྲིད་སྟངས་དེ། འདི་ཡི་ཐབས་ལམ་ཅིག་གི་ཐོག་ནས་རེད་བ། གསུངས་ཡོང་གི་རེད། བྱས་ཙང་འདི་བཅའ་ཁྲིམས་དགོངས་དོན་གཞིར་བཟུང་གིས་བོད་དོན་བདེན་མཐའ་གསལ་ཐབས་ལ་འགལ་ཟླ་འགྲོ་གི་མེད་པ་ཡིན་ན། འདི་ལ་དཀའ་ངལ་མེད་དེ་གཅིག་གནས་ཚུལ་གཅིག་བྱས། གནས་ཚུལ་གཉིས་པ་དེ་ང་ཚོས་དབུ་མའི་ལམ་ཟེར་དུས་ཙམ་པ་ཡང་མང་ཚོགས་ཀྱི་བསམ་བློ་ནང་འདི་འཁྱེར་དགོས་རེད། དབུ་མ་དང་རང་བཙན་ཟེར་དུས་ཙམ་པ་དཀར་པོ་དང་ནག་པོ་བཟོ་འདྲ་ཅིག་རེད་བ། དེ་གཉིས་གཉིས་མཉམ་པོ་གནས་ཐུབ་ཀྱི་མེད་པའི་བཟོ་འདྲ་ཅིག་རང་བཙན་ཡོད་ན་དབུ་མ་མེད་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་དེ་འདྲས་མ་རེད། རང་བཙན་དང་དབུ་མ་ཟེར་མཁན་དེ་འཛམ་གླིང་ལོ་རྒྱུས་ག་བ་ན་གཟིགས་པ་ཡིན་ན། ཁོ་གཉིས་གཉིས་མཉམ་པོ་གནས་དགོས་ཀྱི། དཔེར་ན་རྒྱ་གར་ནང་ལ་གཟིགས་པ་ཡིན་ན་མ་ཧཱཏ་མ་གྷན་དྷི་ཟེར་མཁན་དེ་དང་པོ་ནས་དབུ་མ་རེད་ད། དབུ་མའི་ནང་ནས་དབུ་མ། དེ་ནས་ཡང་རང་བཙན་ལ་ཚུར་བྱོན། ཡང་དེ་ནས་དབུ་མ། ཡང་དེ་ནས་རང་བཙན། རེད་བ། ཨ་ནི་ཁོ་རང་ཚོ་རྩོད་པའི་བརྒྱུད་རིམ་ནང་ལོགས་ལ། Indian National Congress ནང་ལོགས་ལ་རང་བཙན་དགོས་ཡོད་ཟེར་མཁན་ཡོད་རེད། དབུ་མ་དགོས། ཡིན་ནའི་ཁོ་རང་ཚོའི་ཚོགས་པ་དེ་རེད་བ། རྒྱ་གར་གྱི་བདེ་དོན་སེལ་ཐབས་ལ་བར་དང་རྒྱ་གར་མི་མང་གི་བདེན་པ་སྒྲུབ་ཐབས་ལ་ དེ་གཉིས་གཉིས་མཉམ་པོ་ཕྱིན་བྱས་མཉམ་པོ་འགྲོ་སྟངས་དེ་ཨ་ནི་གནས་སྐབས་གནས་སྐབས་ལ་སུ་ཤུགས་ཆེ་ཡོད་ན་སུ་ལ་ཆ་རྐྱེན་མང་ང་ཡོད་ན་སུ་ལ་གོ་སྐབས་མང་ང་བསྐྲུན་ཐུབ་ཀྱི་ཡོད་ན་འདི་གཙོ་བོ་ལ་བཞག་གཞན་པ་འདི་གི་རེད་བ། འདི་ལ་ཨ་ནི་མཐུན་འགྱུར་ཡིན་ན་རེད། གནོད་མ་སྐྱེལ་བའི་ཐོག་ནས་འགྲོ་བསྡད་པ་དངོས་ཡོད་གནས་ཚུལ་རེད། དཔེར་ན་འཛམ་བུ་འདི་ཟིན་ན་ད་ཨིས་ཊི་མོར་ཟེར་ད་ཨིས་ཊི་མོར་སྔོན་མ་ང་ཚོ་འཐབ་རྩོད་མཉམ་པོ་ཡིན་རེད་བ། ང་ཚོ་གཞོན་ནུ་ལྷན་ཚོགས་བོད་རང་བཙན་རྩོད་པའི་སྐབས་ལ་ཁོང་ཚོ་ཨིས་ཊི་མོར་རང་བཙན་རྩོད་ཡོད་རེད། ཨིས་ཊི་མོར་ལབ་མཁན་དེ་རང་བཙན་དགོས་ཡོད་ལབ་ནས་རེད་བ། ཁོང་ཚོས་མི་40000དམར་གསོད་བཏང་བཅུག་ཤི་བ་ད་པ། ཡིན་ན་ཡང་མཐའ་མ་མཐའ་མ་དེ་ལ་རང་བཙན་འདི་ད་གྲུབ་ས་རེད་བསམ་དུས་ཙམ་པ་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཨ་ནི་དེ་ཐེ་ཇུས་བྱས་བྱས་ད་ཁྱོད་ཚོ་ཡིན་ན་མ་བྱེད་ཟེར་བ། ད་དབུ་མའི་ལམ་འགྲོ་ཟེར་བ། དབུ་མའི་ལམ་ང་ཚོས་རོགས་པ་ཞིག་ག་འདྲ་བྱས་བ་ལབ་ན། ཨ་ནི་ཨིན་ཌོ་ནེ་ཤི་ཡ་གཞུང་མཉམ་པོ་སྐད་ཆ་བཤད་འོ་ཟེར་བ། སྐད་ཆ་བཤད་ནས་ཨ་ནི་སྐད་ཆ་བཤད་ནས་འདི་ལ་འགྲོ། ད་ག་ང་ཚོ་མ་སོང་ན་མི་མང་ལ་སྐད་ཆ་དྲིས་འོ་ཟེར་བ། མི་མང་གིས་རང་བཙན་དགོས་ཡོད་ལབ་ན་རང་བཙན་ཡིན་ད། ཨིན་ཌོ་ནེ་ཤི་ཡ་མཉམ་པོ་བསྡད་ཀྱི་ཡིན། རང་བཙན་མི་དགོས་ལབ་ན་ད་ག་ཡིན་ད། འོ་ཡ། རང་བཙན་མི་དགོས་དབུ་མ་ཡང་མི་དགོས་ཁོ་རང་ཚོ་རང་སྐྱོང་བྱས་ནས་བསྡད་ཀྱི་ཡིན་ལབ་ན་ད་ག་ཡིན་ད་ཟེར་ལབ། ཐག་བཅད་ད། མི་ཚེ་གཅིག་རང་བཙན་རྩོད་མཁན་གཅིག་གིས། རེད་བ། རང་བཙན་སྒྲུབ་པའི་ཐབས་ལམ་གཅིག་ལ་དབུ་མའི་ལམ་ལ་འགྲོ་དགོས་བྱུང་ན་ཁོ་ཚོ་དབུ་མའི་ལམ་ཕྱིན་པ་རེད། ཡིན་ན་དབུ་མའི་ལམ་ཕྱིན་པའི་ག་རེ་བྱས་ནས་ཕྱིན་པ་ལབ་ན་མཐའ་མ་དེ་མི་མང་གིས་རང་བཙན་གདམ་གྱི་ཡོད་པ་ཤེས་པའི་ཐོག་ནས་ཕྱིན་རེད་བ། བྱས་ཙང་ངས་དབུ་མའི་ལམ་དང་རང་བཙན་ལབ་མཁན་དེ་གཅིག་གིན་གཅིག་མིན་གཅིག་ཁ་ཁ་བལྟས་དགོས་ཀྱི་ཡོད་པ་དང་འདི་གཉིས་གཉིས་ལ་ང་ཚོ་ག་རེ་མཚན་ཉིད་རིག་པའི་གཞུང་ལུགས་བྱས་ན་འབྲེལ་བ་རྣམ་པ་བརྒྱད་ཡོད་རེད། རེད་བ། ཁོ་གཉིས་གཅིག་པ་བྱས་པ་ཡང་ཡོད་རེད། ཁ་ཁ་བྱས་པ་ཡང་ཡོད་རེད། མཚམས་མཚམས་ལ་མཉམ་པོ་ཕྱིན་པ་ཡང་ཡོད་རེད། མཚམས་མཚམས་རྦད་འགལ་ཟླ་ཕྱིན་པ་ཡང་ཡོད་རེད། ད་འདི་ཚོ་བསམ་གཞིག་བྱས་ནས་རེད་བ། དབུ་མའི་ལམ་དང་རང་བཙན་ཟེར་མཁན་དེ་ལྟ་སྟངས་དཔེར་ན་དབུ་མ་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་དཀྱིལ་ཟེར་གྱི་ཡོད་མ་རེད་ད། དཀྱིལ་ལ་ཟེར་གྱི་ཡོད་མ་རེད། དབུ་མ་ཟེར་དུས་ཙམ་པ་ཕྱོགས་འགྲེལ་བཤད་རྒྱབ་སྟངས་གཅིག་ལ་དབུ་མ་ཟེར་དུས་རྩེ་གྲ་ལ་ཟེར་གྱི་ཡོད་རེད། ད་ཐབས་ཤེས་མང་པོ་ཡོད་པས་ན་ཐབས་ཤེས་རྩེ་གྲ། ད་གཅིག་དེ་ག་རེ་ལབ་དགོས་ཟེར་ན་ཕྱོགས་གཉིས་མ་ཡིན་པ་ཟེར་གྱི་ཡོད་རེད་ད། དཔེར་ན་1དང་100གཉིས་ཀྱི་བར་དཀྱིལ་དེ་ག་རེ་ཟེར་ན་50རེད་བ། ཡིན་ན་དབུ་མ་དེ་ག་པར་སླེབས་ཡོད་ཟེར་ན་གཉིས་ཡང་ཡིན་སྲིད་ཀྱི་རེད། འདི་1དང་100གི་བར་དེ་རེད། 99ཡང་ཡིན་སྲིད་ཀྱི་རེད། ག་ས་འདི་1དང་100གི་བར་དེ་རེད་བ། འདི་50ཡང་ཡིན་སྲིད་ཀྱི་རེད། བྱས་ཙང་དེ་དབུ་མ་དང་རང་བཙན་གཉིས་ཀྱི་བར་གྱི་ཨ་ནི་རེད་བ། དབུ་མ་དང་རང་བཙན་གཉིས་བར་གྱི་འདི་གཉིས་འདི་དབུ་མ་འདི་མཐའ་གཉིས་ཀྱི་དབུ་མ་འདི་རྩེ་ག་འགྲོ་དུས་ཙམ་པ་ཡིན་གཅིག་མིན་གཅིག་དཀྱིལ་དེ་ཏག་ཏག་ཅིག་ཡིན་དགོས། དབུ་མ་འགའ་ཤས་རང་བཙན་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་པ། ཉེ་བོ་ཞེ་པོ་ཡོད་བསྡད་པ་དེ་འདྲ་ཡོད་རེད། དབུ་མ་འགའ་ཤས་རང་བཙན་དང་རྦད་འབྲེལ་བ་མེད་པ་ཁ་ཁ་ཡོད་བསྡད་པ་དེ་འདྲ་ཡོད་རེད། བྱས་ཙང་ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ནང་ལོགས་ལ་དབུ་མ་དང་རང་བཙན་གསུངས་པ་དེ་འགལ་ཟླ་མེད་བསྡད་པ་ཅིག་རེད། ཡིན་ན་ཡང་གནད་འགག་ཆེ་ཤོས་ག་རེ་ལབ་ཡིན་ན། གནད་འགག་ཆེ་ཤོས་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་དཀའ་ངལ་ག་འདྲ་འཕྲད་པ་རེད་ལབ་ན། དཀའ་ངལ་ག་འདྲ་འཕྲད་པ་རེད་ལབ་ན། རང་བཙན་ཟེར་མཁན་དེ་གི་མིང་འཁྱེར་ནས་རེད་བ། ངས་འདི་ཐ་སྙད་དེ་ངས་གསར་པ་བཟོས་རྒྱུ་རེད། རང་བཙན་འབག་ལ་གོན་ནས་རེད་བ། བཙན་བྱོལ་སྤྱི་ཚོགས་དཀྲུག་ཤིང་རྒྱག་འདུག་ལབ་ཡ་དེ་རེད་བ། བྱས་ཙང་ད་ང་ཚོ་ལོ་རྒྱུས་ནང་བལྟས་པ་ཡིན་ན་རེད་བ། 1960ཐམ་པ་ནས་གང་ལྟར་བཙན་བྱོལ་བོད་མིའི་གཞུང་བཙན་བྱོལ་གཞུང་དང་གོང་ས་མཆོག་ལ་ཡང་བསྙད་བཀོ་ཡ་གི་ཐབས་ལམ་ཡོང་ཡོང་བ་བསྡད་པ་རེད། ཐོག་མར་དེ་བ་ལ་ཁ་རེ་ཚོགས་ཁག་13ཟེར་བ་འདི་ནས་ཐེ་ཝན་དང་ཐེ་ཝན་བོད་སོག་ལས་ཁུངས་འདི་ནས་དེ་འདྲ་བརྒྱུད་ནས་ག་ཙམ་ཅིག་ནས་གནད་དོན་དེ་གའི་ཚང་མ་ཞིག་ཚར་དུས་ཙམ་པ་ད་དཀོན་མཆོག་གསུམ་གོང་ས་མཆོག་དང་བཙན་བྱོལ་གཞུང་དེ་ཏག་ཏག་བཟོ་ཡ་ལམ་ཁ་ག་རེ་ཐོག་བཙལ་དུས་ཙམ་པ་རང་བཙན་རང་བཞིན་ཡོད་ད། རང་བཙན་དེ་ལབ་དུས་ཙམ་པ་སྙན་པོ་ཞེ་པོ་རེད་ད། དེ་དངོས་གནས་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་ཞེ་པོ་ཡོད་པ་འདྲ་བོ་ཅིག་བྱས་ཙང་དེ་ཁ་ལ་འཁྱེར་ནས་ཨ་ནི་ད་བོད་དེ་ང་ཚོ་རང་བཙན་དགོས་ཡོད་ད། རང་བཙན་མ་སྤྲད་དེ་ནས་དབུ་མའི་ལམ་དེ་བས་ཐ་དམིགས་ཡུལ་དེ་ཨ་ནི་རྒྱ་ཡ་ཡ་རེད་བ། ཟུར་ཟ་བྱེད་ཡས་དང་བཙན་བྱོལ་སྒྲིག་འཛུགས་ཁོ་རང་ཚོ་དམིགས་ཡུལ་འགྲུབ་པའི་དེ་འདྲས་བྱས་བྱས་ཙང་ད་ལྟ་ང་ཚོ་དཀའ་ངལ་དེ་ག་རེ་ལབ་ཡིན་ན་རེད་བ། རང་བཙན་འབག་ལ་གོན་ནས་རེད་བ། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་རང་བཙན་དང་དབུ་མ་གསུང་མཁན། དབུ་མའི་ནང་ལོགས་ལ་མང་པོ་ཡོད་རེད། དབུ་མའི་གོ་དོན་ཇི་བཞིན་མ་མཁྱེན་པའི་ཐོག་ནས་ཨ་ནི་རང་བཙན་རྩོད་མཁན་ལ་ཅིག་རྒྱུག་པ་ལེབ་རྡུང་གི་རེད་བ། དེ་གས་གསུང་མཁན་གནད་དོན་ཅིག་རེད། བྱས་ཙང་རང་བཙན་རྩོད་མཁན་ཅིག་གིས་དཔེར་ན་ང་འདྲ་བོ་ཅིག་རང་བཙན་རྩོད་མཁན་ཡིན་པའི་ཐོག་ནས་རེད་བ། དབུ་མའི་ལམ་ལ་འགལ་ཟླ་རྩ་བ་ཉིད་ནས་ཡོད་མ་རེད། དབུ་མའི་ལམ་ལ་ལྟ་སྟངས་ཁོ་རང་རེད་བ། རང་བཙན་རྩོད་མཁན་ལྟ་སྟངས་ཁ་ཁ་རེད། མི་མང་པོ་ཅིག་ག་རེ་ལབ་ཀྱི་འདུག་ལབ་ན། རང་བཙན་རྩོད་མཁན་ཅིག་གིས་ཨ་ནི་རང་བཙན་རྩོད་མཁན་ཅིག་གིས་ད་དབུ་མའི་ལམ་ལ་རྒྱབ་སྐྱོར་ག་འདྲས་བྱེད་ཐུབ་ཀྱི་རེད། ངས་དེ་གས་ཞུས་སོང་། ཨིསྟ་ཊི་མོར་ཟེར་རྒྱ་གར་རང་བཙན་ལ་ཟེར་ག་པར་བལྟས་པ་ཡིན་ན་རང་བཙན་དང་དབུ་མ་ཟེར་མཁན་དེ་གི་འགྲོ་སྟངས་ཙམ་དང་ང་ལྟ་བུ་ཅིག་གི་རེད་བ། དབུ་མའི་ལམ་གྱི་བརྒྱུད་རིམ་གྱི་ཐོག་ནས་བོད་རྒྱ་ཞི་མོལ་བྱུང་བ་བོད་རྒྱ་ཞི་མོལ་བྱུང་བའི་ཐོག་ནས་ཨ་ནི་རེད་བ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རེད་བ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཆར་གཞི་དེ་ལ་ཁས་ལེན་པ་ཡིན་ན། ང་ཤིན་ཏུ་དགའ་དགོས་ངེས་ཤིག་རེད། དགའ་དགོས་ངེས་ག་རེ་བྱས་ནས་ལབ་ན་དབུ་མའི་ལམ་ལ་དགའ་དྲགས་པ་དང་རང་བཙན་གཡུག་བཞག་པ་དེ་འདྲའི་གནས་ཚུལ་མ་རེད། རང་བཙན་སྒྲུབ་མཁན་ཅིག་གིས་ལྷག་བསམ་རྣམ་དག་ཅིག་བལྟས་པ་ཡིན་ན། དབུ་མའི་ལམ་དོན་དག་སྒྲུབ་པ་འདི། རང་བཙན་སྒྲུབ་ཡས་ཀྱི་གོམ་པ་གཉིས་སྒྲུབ་པ་ལྟ་བུ་ཡོད་རེད་ད། རང་བཙན་སྒྲུབ་ཡས་ལ་གོམ་པ་10རྒྱབ་དགོས་ཀྱི་ཡོད་ན། གོམ་པ་གཉིས་དེ་དབུ་མའི་ལམ་དེ་གིས་སྒྲུབ་པ་འདྲ་པོ་ཡོད་རེད། ངས་ནམ་རྒྱུན་རྡ་རམ་ས་ལ་མི་བསྡད་མཁན་ཚོ་ལབ་ཀྱི་ཡོད། རྡ་རམ་ས་ལ་ཚོགས་འདུ་ཚོགས་ག་ཡོང་མཁན་དེ་གས་དེ་འགའ་ཤས་མར་མོན་གྷོ་གཞིས་ཆགས་ལ་འགྲོ་དགོས་ཀྱི་ཡོད་རེད། འགའ་ཤས་ཨ་མི་རི་ཀར་འགྲོ་དགོས་ཀྱི་ཡོད་རེད། འགའ་ཤས་ཡུ་རོབ་འགྲོ་དགོས་ཀྱི་རེད། ལམ་ཁ་ད་ཁ་ཁ་རེད། རེད་བ། ཡིན་ནའི་མ་གི་འོག་གི་རེད་བ། གནམ་གྲུའི་བབས་ཐང་བར་དུ་མཉམ་པོ་འགྲོ་དགོས་རེད་ད། རྡ་རམ་ས་ལ་ནས་གནམ་གྲུའི་བབས་ཐང་བར་དུ་ལམ་ཁ་ཁ་ཁ་འགྲོ་ས་ཅིག་ཡོད་མ་རེད་ད། བྱས་ཙང་ལམ་ཁ་ག་རོ་གཅིག་བར་དུ་རེད་བ། རང་བཙན་ཡིན་ན་རེད། དབུ་མ་ཡིན་ན་རེད། ལམ་ཁ་དེ་ལ་མ་འགྲོ་རང་འགྲོ་རེད། བྱས་ཙང་རང་བཙན་རྩོད་མཁན་ལྷག་བསམ་རྣམ་དག་ཅིག་གིས་དབུ་མའི་ལམ་ལ་ཀྱག་ཀྱག་བྱས་པ་དང་དབུ་མའི་ལམ་ལ་འགལ་ཟླ་བྱས་པ་དེ་ནི་རང་བཙན་ལ་ཡིད་ཆེས་མེད་བསྡད་པ་དང་བོད་མིའི་འཐབ་རྩོད་ལ་བོད་དོན་བདེན་མཐའ་གསལ་ཐབས་ཟེར་མཁན་དེ་ལ་ཡིད་ཆེས་མེད་བསྡད་པ་གསལ་པོ་མཐོང་གི་རེད་ང་ཚོས། བྱས་ཙང་ད་སྤྱི་ཚོགས་ནང་ལོགས་ལ་རེད་བ། རང་བཙན་འབག་ལ་གོན་མཁན་འདི་ཚོ་ལ་ཨ་ནི་དབུ་མའི་ལམ་གསུང་མཁན་གྱི་ཁ་གཏད་བཅག་ཁག་པོ་ཡོད་རེད། དེ་གང་ཟག་ཁྱོད་དང་ང་ཆགས་རེད་བ། ཡིན་ན་རང་བཙན་འབག་ལ་གོན་མཁན་ཚོ་ལ་ཁ་གཏད་སུས་བཅག་དགོས་ལབ་ན་རང་བཙན་ལ་ཡིད་ཆེས་ཡོད་མཁན་ཚོ་རང་བཙན་གྱིས་རང་བཙན་ཁ་གཏད་བཅག་ཐུབ་དགོས་རེད། ད་ང་ཚོས་ཅིག་ག་རེ་ཡོད་རེད། འདི་རྒྱ་གར་གཏམ་དཔེ་ལ་ཡོད་རེད་བ། ལོ་ཧ་ལོ་ཧ་ཀར་ཏེ་ཟེར་མཁན་ཅིག་ལོ་ཧ་ལོ་ཧ་ཀར་ཏེ། བྱས་ཙང་བཙན་བྱོལ་སྤྱི་ཚོགས་ནང་གྲོས་ཚོགས་འདི་ཚོའི་ནང་ལོགས་ལ་ཡིན་ན་རེད། གནད་འགག་ཡོད་པ་འདི་ཚོའི་ནང་ལོགས་ལ་རང་བཙན་རྩོད་ཀྱི་ཡོད་པ་ཙམ་དུ་མ་ཟད། བོད་རྒྱལ་ཁབ་དང་མི་རིགས་ལ་ཤིན་ཏུ་ནས་ཤ་ཞེན་ཡོད་པ། ཤ་ཞེན་ཡོད་པ་ཙམ་དུ་མ་ཟད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ཧ་གོ་གི་ཡོད་པ། རྒྱལ་བ་རིན་པོ་ཆེའི་དགོངས་གཞི་ཡག་པོ་ཅིག་ཧ་གོ་གི་ཡོད་པ། རེད་བ། ལྷག་པར་དུ་དབུ་མའི་ལམ་གྱི་གནད་དོན་དེ་ཡག་པོ་ཅིག་ཧ་གོ་གི་ཡོད་པ། རེད་བ། སོ་སོའི་ལམ་ཁ་དེ་ག་ནས་ག་བར་འགྲོ་དགོས་ཡོད་མེད་ཧ་གོ་བ། རེད་བ། ཡིན་ན་ཡང་སོ་སོའི་ལྟ་གྲུབ་དེ་སྲུང་སྐྱོབ་ག་གི་བར་དུ་བྱེད་དགོས་ཀྱི་ཡོད་པ། དེ་གས་དེ་ཤིན་ཏུ་ནས་ཡག་པོ་ཡོད་མཁན་མི་ཅིག་ཡོད་ན། དཀའ་ངལ་ཡོང་སྲིད་ཀྱི་མ་རེད། ངས་ནམ་རྒྱུན་དཔེ་མཚོན་གཅིག་ངས་འདི་བཞག་གི་ཡོད། ཆོས་ལུགས་ལ་བཞག་གི་ཡོད། རྙིང་མའི་གི་བླ་མ་དངོས་གནས་རེད་བ། རྙིང་མའི་བླ་མ་ནང་པ་སངས་རྒྱས་པའི་ཆོས་ཚད་ལྡན་ཡོད་མཁན་ཅིག་གིས་དགེ་ལུགས་སྡུག་ཅག་རེད་གསུང་སྲིད་ཀྱི་མ་རེད་དེ། ཆོས་ལུགས་ཁ་ཁ་རེད་དེ། ང་རྙིང་མ་ཡིན། ཕར་ཕྱོགས་དགེ་ལུགས་ཆོས་ལུགས་ཆོ་ཡོད་མ་རེད། དེ་རྫུན་མ་རེད་གསུང་སྲིད་ཀྱི་མ་རེད། གང་ཟེར་ན་ནང་པ་སངས་རྒྱས་པའི་ཆོས་གཅིག་པ་ཡིན་པ་རེད། སངས་རྒྱས་ཀྱི་ཐབས་ལམ་དེ་གཅིག་པ་རེད། རེད་བ། བྱས་ཙང་རྙིང་མའི་གི་མཁས་དབང་བླ་མ་ཡིན་པ་ཡིན་ན་དེ་དགེ་ལུགས་ཀྱི་ཨ་ནི་བླ་མ་དང་དགེ་ལུགས་ཀྱི་ཨ་ནི་དགེ་བཤེས་ལ་གུས་བརྩི་དང་ཨ་ནི་བརྩི་སྲུང་ཞུ་གི་རེད་མ་གཏོགས། ཡིན་ན་ཡང་བརྩི་སྲུང་ཞུ་དགོས་པའི་རྒྱུ་མཚན་དེ་ང་རྙིང་མ་བཞག་ནས་དགེ་ལུགས་འགྲོ་གི་ཡིན་ལབ་ཀྱི་ཡོད་མ་རེད་བ། གཅིག་པ་གཅིག་རྐྱང་། གཅིག་པ་གཅིག་རྐྱང་རང་བཙན་རྩོད་མཁན་ལྷག་བསམ་རྣམ་དག་ཅིག་གིས་དངོས་གནས་དབུ་མ་ལ་རྩོད་བསྡད་མཁན་ཅིག་ཡིན་ན་དབུ་མ་རྩོད་མཁན་དེ་ཡང་ཡང་དག་པ་ཅིག་དགོས་རེད་ད། ཡང་དག་པ་ཞིག་དགོས་རེད། དེ་འདྲས་ཀྱི་དཔེར་ན་གཞན་པ་ཕར་བཤད་ནས་མའོ་ཙེ་ཏུང་གིས་གསུངས་ཡོད་རེད་བ། མེ་ཏོག་ལྡུམ་རའི་ནང་ལོགས་ལ་མེ་ཏོག་མང་པོ་ཡོད་ན་ལྡུམ་ར་སྙིང་རྗེ་མོ་ཡོད་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ལ་ད་ལྟ་དབུ་མ་དང་རང་བཙན་གཅིག་པོ་རེད། དབུ་མ་དང་རང་བཙན་ལྷག་གཞན་པ་ཡོད་ནའི་འགྲིག་གི། ཡིན་ནའི་དེ་གས་དེ་ལྷག་བསམ་རྣམ་དག་གིས་སོ་སོའི་ལྟ་གྲུབ་དེ་ཡིད་ཆེས་བྱས་ནས་རྩོད་མཁན་ཅིག་ཡིན་ན། དེ་ཡང་དམིགས་ཡུལ་དེ་བོད་དོན་བདེན་མཐའ་གསལ་ཐབས་ཡིན་བསྡད་པ་དང་། དེ་ཡང་དམིགས་ཡུལ་དེ་ད་ལྟའི་དབུ་མའི་ལམ་གསུང་ཡས་དེ་རེད་བ། དགོས་ངེས་ཀྱི་ཆ་རྐྱེན་ཅིག་དང་དབུ་ཁྲིད་ཅིག་གི་ལམ་སྟོན་ཐོག་ནས་གསུང་གི་ཡོད་པ་དེ་ཤིན་ཏུ་གལ་ཆེན་པོ་རེད། ད་འཐབ་རྩོད་ཟེར་མཁན་དེ་འགྲོ་སྟངས་ཁོ་རང་ག་འདྲས་འགྲོ་གི་རེད་བ། འཐབ་རྩོད་ལ་ཡང་དབུ་ཁྲིད་ཅིག་ཡོང་གི་ཡོད་རེད། འཐབ་རྩོད་ཟེར་མཁན་དེ་ལ་དམིགས་ཡུལ་ཅིག་ཡོང་གི་རེད། འཐབ་རྩོད་དེ་ལ་མི་མང་ཟེར་མཁན་ཅིག་ཡོང་གི་རེད། ང་ཚོའི་འཐབ་རྩོད་དེ་རྒྱལ་ཁབ་གཞན་པའི་འཐབ་རྩོད་དང་འདྲ་གི་ཡོད་མ་རེད། ང་ཚོའི་འཐབ་རྩོད་དེ་ཡག་ན་རེད། སྡུག་ན་རེད། རྒྱལ་བ་རིན་པོ་ཆེ་ལ་དཔེ་རེ་བསྡད་པ་ཅིག་རེད་ད། རྒྱལ་བ་རིན་པོ་ཆེ་གི་གཟི་བརྗིད་དང་ཐུགས་རྗེ་བཀའ་དྲིན་གྱིས་ཡོང་བསྡད་པ་ཅིག་རེད། ཡང་ནས་ཡང་དུ་ང་ཚོ་མང་ཚོགས་ནས་རྒྱལ་བ་རིན་པོ་ཆེ་ལ་ཡར་ག་རེ་ཞུས་ཡོད་ལབ་ན། ཁྱེད་རང་རང་བྱེད་རོགས་གྱིས། ཁྱེད་རང་རང་བྱེད་རོགས་གྱིས། ཁྱེད་རང་རང་བྱེད་རོགས་གྱིས་ཟེར་ད་ཨུ་ཚུགས་བསྐྱོན་ཡོད་རེད། རྒྱལ་བ་རིན་པོ་ཆེ་དབུ་ཁྲིད་རེད་ལ། དངོས་གནས་སོམ་ལྷག་བསམ་རྣམ་དག་གི་དབུ་ཁྲིད་ཡིན་པའི་ཐོག་ནས་ད། ཏག་ཏག་རེད། ད་ངས་བྱེད་དགོས་ཀྱི་ཡོད་ན་རེད་བ། མི་མང་ཁྱེད་རང་ཚོ་གཞིས་བྱེས་གཉིས་ཀྱི་ཡོད་པའི་བོད་མི་ང་ལ་རྩིས་སྤྲད་ཀྱི་ཡོད་ན། ངས་ཨ་ནི་རྦད་དེ་འདི་ག་སོ་རེད། དམག་ནི་ངས་རྒྱག་ཐུབ་མེད་རེད་བ། འོ་ད་ག་ནང་བཞིན། ཐུབ་ཡས་མེད་བསྡད་པ་ཅིག་རྒྱ་མིའི་འདོད་པ་མེད་བསྡད་པ་ཅིག་ཨ་ནི་རང་བཙན་ནི་ཅིག་ག་འདྲས་སྒྲུབ་དགོས་རེད། སྒྲུབ་ཐབས་ངས་ཤེས་ཐབས་མེད་བསྡད་པ་ཅིག་འདིའི་ཨུ་ཚུགས་བརྒྱབ་ནས་ཡོང་ས་མ་རེད། ངའི་ནུས་པ་ཡོད་པ། ངའི་འཇོན་ཐང་ཡོད་པ། ང་རའི་ཐུབ་ས་རེད་བསམ་བསམ། ངའི་ལམ་ཁ་མཐོང་ས། གནས་སྐབས་བོད་མི་གི་དཀའ་ངལ་སེལ་ཐུབ་ཡས་དེ། ད་འདི་དབུ་མའི་ལམ་དེ་ངས་འཇོན་ཐུབ་ཀྱི་རེད། བྱས་ཙང་དབུ་ཁྲིད་ཅིག་གིས་སོ་སོའི་ནུས་པ་དང་། དབུ་ཁྲིད་ཅིག་གིས་སོ་སོའི་གི་དམིགས་ཡུལ་དང་། དབུ་ཁྲིད་ཅིག་གིས་སོ་སོའི་འགྲོ་ས་དེ་གཟིགས་བྱས་གསུང་གི་ཡོད་ཙང་། འདི་ལ་ཡིད་ཆེས་ཞུ་དགོས་རེད། ད་ཉི་མ་གཅིག་རང་བཙན་གསུང་མཁན་གཅིག་རེད་བ། ང་རང་བཙན་གསུང་མཁན་དགའ་པོ་ཡོད་མི་ཞིག་སྡུག་པོ་མེད་ད། ཡིན་ནའི་རེད་བ། རང་བཙན་གསུང་མཁན་གཅིག་གིས་ང་ཚོའི་རང་བཙན་སྒྲུབ་ཐབས་འདི་ཡིན། ཐབས་ལམ་འདི་ཡོད། ལམ་ཁ་འདི་ཡིན། སླེབས་ས་དེ་སླེབས་ཀྱི་ཡོད། འགྲོ་ས་དེ་འགྲོ་གི་ཡོད། དེ་འདྲས་ཅིག་བྱུང་པ་ཡིན་ན། ང་ཡིན་པ་ཡིན་ན་ངས་དབུ་མའི་ལམ་ད་གཙོ་བོ་ཞུ་ལབ་ས་རེད་དེ། ཡིན་ན་འདི་འདྲས་ང་ཚོའི་གནས་བབ་མི་འདྲ་ཆགས་ཡོད་མ་རེད། ཡོང་ཡས་ཡོད་མ་རེད། ཡོང་གི་ཡོད་མ་རེད། ཡིན་འདི་འདྲས་ཡོང་ཡས་ཅིག་ལ་དཔེར་ན་རང་བཙན་ལ་ཡིད་ཆེས་བྱེད་མཁན་ཚོའི་དམིགས་ཡུལ་འདི་སྒྲུབ་དགོས་རེད་ད། དབུ་མའི་ལམ་ཁོ་རང་ཚོ་འབད་བརྩོན་ག་རེ་གནང་གི་ཡོད་མེད་ལ་མ་ལྟོས་པས། ང་ཚོའི་ཐབས་ལམ་འདི་ནས་ཉི་མ་གཅིག་ཐབས་ལམ་ཅིག་རྙེད་པ་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་ཅིག་དེ་འདྲས་ཀྱི་ཐབས་ལམ་བརྟན་པོ་ཅིག་ཡག་པོ་ཅིག་བྱུང་བའི་ཉིན་མོ་དེ་ཨ་ནི་གཞི་ནས་ཚུར་ཁ་ལོག་བྱས་ནས་དབུ་མའི་ལམ་ལ་ད་ང་ཚོ་ལ་ཐབས་ལམ་འདི་འདྲས་ཅིག་ཡོད། ཁྱེད་རང་ཚོ་འདི་འདི་འདྲས་རེད་ཤག་འདི་གནད་དོན་དེ་མ་ཆགས་ཀྱི་བར་དུ་ངས་དེ་གིན་ཞུས་པ་ནང་བཞིན་རེད་བ། ཅིག་ལ་ཉག་རྫོགས་སངས་གསུང་གི་ཡོད་པ་ཡིན་ན་རེད། བསམ་བློ་བཏང་ས་དེ་བོད་དོན་བདེན་མཐའ་གསལ་ཐབས་ཟེར་མཁན་དེ་ བཏང་དགོས་ཀྱི་ཡོད་པ། ང་ཚོ་བཙན་བྱོལ་ལ་བསྡད་ནས་ད་གསུང་ཡ་དཔེ་ལས་སླ་པོ་རེད། བཙན་བྱོལ་ལ་བསྡད་ནས་ད་རེད་བ། རང་བཙན་མ་ཐོབ་ན་ལོ་100་འགོར་ན་འགོར། ལོ་200་འགོར་ན་འགོར། བོད་ནང་ཡོད་པའི་བཙན་སྙིང་རྗེ་འདི་གས་དེ་རེད་བ། ཆུ་ཚོད་1་བཙོན་ཁང་ནང་ག་འདྲས་སྐྱེལ་ཡོད་རེད་ད། 2008་ནས་ད་ལྟ་བར་དུ་ག་ཚོད་སྡུག་ཅག་ཟིན་ཡོད་རེད་ད་འདི་གས་དེ་རེད་བ། བཙན་བྱོལ་བོད་པ་ཚང་མ་ནི་ཕ་གིར་ཡོད་རེད་ད། 97%་98་ནི་ཕ་གིར་ཡོད་རེད། ཕ་གིར་ཡོད་པ་འདི་གས་དེ་གནས་སྐབས་ཀྱི་དཀའ་ངལ་དང་འཕྲོད་ཐབས་དང་འདི་གས་ལ་བསམ་གཞིག་བྱེད་ད། བྱས་ན་ངས་རང་བཙན་དང་དབུ་མ་གསུང་ཡས་ཀྱི་ངས་གནད་དོན་ག་ལ་གང་འཚམ་ཅིག་འགྲེལ་བཤད་ཞུས་ཡིན་ན་འདི་ད་འགྲེལ་བཤད་ཆ་ཚང་ང་ད་དུས་ཚོད་འདི་འདྲ་ལ་ཡོང་གི་མ་རེད་བ། ཡིན་ན་ངས་མདོར་བསྡུས་ཞུ་ཡས་དེ་ག་རེ་ཟེར་ན། རང་བཙན་ལྟ་བ་ཟིན་མཁན་ཅིག་གིས་ལྷག་བསམ་རྣམ་དག་གིས་རང་བཙན་ལ་ཡིད་ཆེས་བྱེད་མཁན་ཅིག་ཡིན་ན། དེ་ཐུག་ས་དེ་ག་པར་ཐུག་དགོས་རེད་ཟེར་ན། བོད་དོན་བདེན་མཐའ་གསལ་ཐབས་ཟེར་མཁན་ཐུག་དགོས་རེད། བོད་པའི་དཀའ་ངལ་དེ་ཕུགས་ཀྱི་སེལ་ཐུབ་ཡས་དེ། བོད་དོན་བདེན་མཐའ་གསལ་ཐབས་ལ་ལྷག་བསམ་རྣམ་དག་ཡིན་མཁན་ཅིག་ཡིན་ན། དེ་ཡིས་དབུ་མའི་ལམ་ལ་དགག་བྱ་བྱེད་སྲིད་ཀྱི་མ་རེད་ལ། དབུ་མའི་ལམ་ལ་སྡུག་ཅག་བཏང་སྲིད་ཀྱི་མ་རེད། གནད་དོན་གཅིག་དེ་རེད། དེ་འདྲས་ཀྱི་མི་དེ་གིས་ཆབ་སྲིད་ཀྱི་ལས་འགུལ་བྱས་པའི་སྐབས་ལ། ཆབ་སྲིད་ཀྱི་ལས་འགུལ་བྱས་པའི་སྐབས་ལ། དབུ་མའི་ལམ་ལ་100%་ཕན་ཐོགས་ཀྱི་རེད་མ་གཏོགས་གནོད་སྐྱེལ་སྲིད་ཀྱི་མ་རེད། ངས་དཔེ་མཚོན་གཅིག་ཞུ་ཡས་རེད། ད་ལྟ་དྲི་བ་མང་པོའི་ནང་ལ་མི་མང་མདུན་སྐྱོད་ཆེན་མོ་ངས་ལྡི་ལི་ལ་ཡོད་པ་མི་ཁྲི་ཚོ་གཉིས་དང་ཕྱེད་ཀ་གསུམ་བསྐོངས། རེད་བ། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གཅིག་གིས། འདི་བསྐོང་མཁན་དེ་སུ་རེད་ལབ་ན་རེད་བ། རང་བཙན་གྱི་ལྟ་གྲུབ་འཛིན་མཁན་གྱི་སྒྲིག་འཛུགས་གཅིག་རང་གཅིག་གིས་བསྐོངས་རེད་ད་འདི། དེ་ལས་ཀ་འདི་ཡང་བཙན་བྱོལ་བཀའ་ཤག་དང་སུ་གང་ལ་རེ་དོགས་མེད་པ། རྩ་བ་ཉིད་ནས་རེད་བ། དཀའ་ངལ་མ་སྤྲད་པ། འདི་འདྲས་ཀྱི་ལས་འགུལ་ཆེན་པོ་ཅིག་ད་དོན་དག་ཆེན་པོ་ག་ཚོད་བྱུང་ཡོད་མེད་ལ་མ་ལྟོས་པའི། དེ་འདྲས་ཀྱི་ལས་འགུལ་ཆེན་པོ་ཅིག་བྱུང་བའི་གཞུག་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ཕོ་བྲང་ནས་ཕྱག་བྲིས་ཐེངས་མ་གཉིས་འབྱོར་བས། འདིའི་ཐོག་ལ་ང་ད་ལྟ་འདི་དྲི་བ་ཅིག་སླེབས་ཀྱི་ཡོད། ལས་འགུལ་ཆེན་མོ་འདི་གི་སྐོར་ལ། རོ། ལགས་སོ་ལགས་སོ་ལགས་སོ། ཨོ། དྲི་བ་ཅིག་སླེབས་ཀྱི་ཡོད། གང་ཡིན་ཟེར་ན། གལ་སྲིད་འདིའི་འགྲེལ་བཤད་མ་རྒྱག་མཁན་ལ་ཡང་ཡང་བསྐྱར་འགྲེལ་བཤད་རྒྱག་དགོས་བྱེད་སྲིད་ཀྱི་རེད་བ། རེད་རེད་ད་རེད་ད་ག་རེད་རེད། ཡིན་ནའི་ངས་དེ་ངས་དབུ་མ་དང་རང་བཙན་གྱི་འབྲེལ་བ་ཡོད་པའི་འདི་གནད་དོན་ཅིག་ཞུ་གི་ཡིན། འདི་གཅིག་བྱས་ན་ཡང་བསྐྱར་ལྡབ་སྐྱོར་བྱེད་དགོས་བྱུང་ན། ལྡབ་སྐྱོར་གཉིས་མ་གསུམ་བྱེད་དགོས་ཐུག་ན་བྱེད་ཀྱི་ཡིན། ལགས་སོ། མུ་མཐུད་ནས་ཡིན་ད། བྱས་ཙང་མ་གིའི་ལས་འགུལ་འདི་འདྲས་བྱས་ནི་སྐབས་ལ། ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཕྱག་བྲིས་ཐེངས་མ་གཉིས་འབྱོར་ཡོད་རེད། ཕྱག་བྲིས་ཐེངས་མ་གཉིས་དེ་ནང་ལོགས་ལ་ཁྱེད་རང་ཚོ་དེ་ལས་འགུལ་དཔེ་ཡག་པོ་བྱུང་སོང་། ད་འདི་ལས་ལྷག་ག་ཅིག་འགྲུབ་ཡས་ཡོད་མ་རེད། ད་མཚམས་འཇོག་བཞག་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ། རང་བཙན་ལྟ་གྲུབ་བྱེད་མཁན་ཁྱེད་རང་ཚོ་ལས་ཀ་ཁྱེད་རང་ཚོ་བྱས། ང་ཚོར་རེ་མ་ཡོང་། ང་ཚོས་ཕར་རེ་གི་མེད་གསུང་མཁན་འདི། ང་ཚོས་གདན་འདྲེན་ཞུས་ཡོད་མ་རེད། ལྡི་ལི་ལ་ཕེབས་བྱས་གཞུང་འབྲེལ་གྱི་བཀའ་ཤག་གི་ཕྱག་བྲིས་བསྣམས་བྱས། ད་ཁྱོད་ཚོ་དཔེ་མ་སྲིད་ཡག་པོ་བྱུང་སོང་། རེད་བ། བོད་ཕྱི་ནང་གཉིས་ལ་ཕན་སོང་། འཛམ་གླིང་ཡུལ་གྲུ་གང་ལ་ཕན་སོང་། ད་དེ་ལས་ལྷག་ག་ཅིག་འགྲུབ་ཡས་ཡོད་མ་རེད། ཐུགས་རྗེ་ཆེ། མཚམས་འཇོག་བཞག་རོགས་གནང་། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཚོགས་གཙོ་སྐུ་ངོ་ཀརྨ་ཆོས་འཕེལ་ལགས་ཚེ་འདས། ཁོ་རང་མཉམ་པོ་ལ་ཆོལ་ཁ་ཆོས་ལུགས་ཀྱིས་མཚོན་པའི་གཞུང་འབྲེལ་གྱི་མ་གའི་སྤྱི་འཐུས་ཕེབས་བྱས། འོ་ད་སྤྱི་འཐུས་གྲོས་ཚོགས་ཀྱི་སྲིད་བྱུས་གཏན་ལ་ཕབ་པའི་སྲིད་བྱུས་རྒྱ་ལ་མ་འགལ་བ་ཁྱེད་རང་ཚོ་རོགས་པ་ག་རེ་དགོས་ཀྱི་ཡོད་ན་གསུང་རོགས་གནང་། ང་ཚོས་བྱེད་ཀྱི་ཡིན། དེ་འདྲས་ཀྱི་གནད་དོན་བྱུང་བ་དེ་ལོ་རྒྱུས་ནང་ལ་བྱུང་ཡོད་མ་རེད། དེ་འདྲའི་ལས་འགུལ་གཅིག་ལ། དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། རང་བཙན་ལྟ་གྲུབ་ཡོད་མཁན་གཅིག་གིས་ལྟ་གྲུབ་ཡོད་པ་ཙམ་དུ་མ་རེད། ལས་འགུལ་དེ་འདྲས་ཆེན་པོ་ཅིག་སྤེལ་བའི་གི་བརྒྱུད་རིམ་ནང་ལོགས་ལ་དབུ་མའི་ལམ་ཕན་གྱི་ཡོད་པ་མ་གཏོགས་གནོད་ཀྱི་མེད་པ་འདི་ནས་གསལ་པོ་མཐོང་གི་རེད་བ། བྱས་ཙང་ངས་ད་ལྟ་ཁྱེད་རང་གི་དྲི་བ་དེ་རང་བཙན་དང་དབུ་མ་གི་ལྟ་གྲུབ་ཡོད་མེད་ཀྱི་གནོད་དང་ཁྱད་གསུང་གི་འདུག་བ། ད་དེ་འདྲས་ཀྱི་ཆེན་པོ་ཅིག་ལ་གནོད་སྐྱེལ་གྱི་མེད་ན་རེད་བ། སྤྱི་ཡོངས་ཀྱི་ད་ཁྱེད་རང་བསམ་གཞིག་གནང་ཐུབ་ཀྱི་རེད་བ། ཐུགས་རྗེ་གནང་། ཆབ་མཆོད་ན་མ་གཏོགས། ཆབ་དང་གསོལ་ཇ་འདྲ་བོ་ཅིག་མཆོད་ན་མ་གཏོགས། ད་འདི་བ་ལ་ད་དྲི་བ་ད་ལྟ་ད་ཕྱེད་ཀ་འདྲ་བོ་ཅིག་མ་གཏོགས་ཕྱེད་ཀ་བྱས། ད་འདི་བ་ནས་ད་འདིར་དྲི་བ་ད་དྲི་བ་ཁ་ཤས་ཅིག་ད་ལྟ་ཝན་ཀུ་ཝར་ནས་རེད་ཤག་རོ། དྲི་བ་དེ་སྐར་མ་གཅིག་ཞུ་ཨ། ད་ལྟ་འདི་ངོས་ཀྱི་དྲི་བ་བཏང་མཁན་དེ་གི་ཁོ་རང་གི་མཚན་དེ་ངས་ད་ལྟ་བརྗོད་ཐུབ་མ་སོང་། ཡིན་ནའི་འདི་ངས་ཀྱི་ཀོ་པི་པེ་སི་བྱེད་དུས་ཚུར་བཤུས་དུས་ཙམ་པ་ལ་ཁོ་རང་གི་མཚན་དེ་བརླག་ཤག་ཨ་ནི་ཁོ་རང་གི་མཚན་དེ་མཐའ་མ་ད་ཝན་ཀུ་ཝར་ནས་རེད་ཤག་རོ། BC ཝན་ཀུ་ཝར། BC གནས་སྡོད་ཟེར་བ། ཧྲི་གཅོད་གཡུ་ཐོག་ཧྲི་གཅོད་དར་རྒྱས་གཡུ་ཐོག་ནས་ཨ་ནི་དྲི་བ་དེ་བཏང་གནང་ཤག་རོ། སྐུ་ཉིད་བོད་དོན་འཐབ་རྩོད་དེ་ད་ལྟ་སྐར་མ་གཅིག་ཞུ་བ། དྲི་བ་དེ་མ་ཀློག་སྔོན་ལ། རྒན་ལགས་ཀྱིས་ད་ལྟ་འདིའི་ནང་ལོགས་ལ་དྲི་བ་འདིའི་ནང་ལོགས་ལ་དྲི་བ་གཞན་པ་ཅིག་ལན་འདི་གི་ནང་ལོགས་ལ་དྲི་བ་གཞན་པ་ཅིག་མཐུད་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་རོ། རྒན་ལགས། དྲི་བ་འདི་རྒན་ལགས་ཀྱིས་ད་ལྟ་འདི་དངོས་ཀྱི་ལན་ཅིག་ཡོད་རེད་བ། འོ་འདི་ནང་ལོགས་ལ་དྲི་བ་གསུམ་པ་འདི་འཐུས་སོང་བསམ་བསམ་འདྲ་བོ་ཅིག་བྱུང་སོང་རེད་བ། ཨ་ནི་རྒན་ལགས་འདི་ལ་ཡང་དམིགས་བསལ་གྱི་ག་རེ་འདུག་པས་མི་འདུག་པས། ངས་འདི་དྲི་བ་འདི་ཀློག་ཆོག་པ་བྱེད། སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། དྲི་བ་ས་ཁྱོད་རང་སྔོན་མ་གཞོན་ནུ་ཚོགས་གཙོའི་སྐབས་སུ་གཞོན་ནུ་ལངས་ཕྱོགས་རང་བཙན་རེད། ཡིན་ན་ཡང་ཡིན་ན་དབུ་མའི་ལམ་དང་འབྲེལ་ནས་ཉ་དང་ཉུང་མ་མང་པོ་བྱུང་ནས་གཞོན་ནུ་ལ་རྙོག་དྲ་དང་དཀའ་ངལ་ཆེ་ཤོས་བྱུང་བ་དེ་རྒྱུ་མཚན་གང་ཡིན་ནམ། ཨ་སྐྱོང་ཕུན་ཚོགས་རྒྱ་མཚོ་ས་གནས་སྦེལ་ཇམ་ནས་ལབ་དུས་ཙམ་པ་ལ་འདིའི་དྲི་བ་ལན་འདི་མཉམ་དུ་ལ་འཐུས་སོང་བས་ག་འདྲ་རེད་རྒན་ལགས། འདི་ལ་ཡང་དམིགས་བསལ་ཏོག་ཙམ་ཅིག་དྲི་བ་འདི་ལ་ལན་རྒྱག་བཞག་ན་དང་པོ། འདུག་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 དྲི་བ་ལའང་། གསན་གྱི་འདུག་པས་རྒན་ལགས། ཨ་སྐྱོང་ཕུན་ཚོགས་རྒྱ་མཚོ་ནས་རེད་བ། ཨོ། ས་གནས་སྦེལ་ཇམ། ས་གནས་སྦེལ་ཇམ། ལའོ་ལའོ་ལའོ་ལའོ། ཧ་གོ་སོང་ཧ་གོ་སོང་། ལའོ་ལའོ་ལའོ། སྦེལ་ཇམ་བྲིས། ལའོ། དྲི་བ་འདི་ལ་དཔེར་ན་རེད་བ། དྲི་བ་འདི་གི་གོ་དོན་འདྲ་བོ་འདི་རེད་ཤག་ཁྱེད་རང་སྔོན་མ་གཞོན་ནུའི་ཚོགས་གཙོ་ཡིན་པའི་སྐབས་ལ་ཨ་ནི་འདི་རང་བཙན་རེད། ཡིན་ན་ཡང་ད་དབུ་མའི་ལམ་དང་འབྲེལ་ནས་གསུང་ཡས་འདི། འདི་གི་གོ་བ་འདི་དབུ་མའི་ལམ་འབྲེལ། ངའི་སྐབས་ལ་དབུ་མའི་ལམ་ནས་འབྲེལ་ནས་གསུང་གི་ཡོད། དེའི་རྗེས་ལ་ཡང་ད་ལྟའི་གནས་བབ་ལ་འབྲེལ་ནས་གསུང་གི་ཡོད། འདི་གནས་སྟངས་གཉིས་རེད། རེད་བ། ད་ཉིད་ནས་གནད་འགག་གཉིས་ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ལ་ཞུས་བཞག་རོགས། མ་རེད་རྒན་ལགས། རྒན་ལགས། ངའི་སྐབས་ལ་རེད་བ། རྒན་ལགས་སྐར་མ་གཅིག་ད་ལྟ་འདི་གི་ངའི་གོ་སྟངས་ལ་ལྟ་བ་ར་ཅིག་ཡིན་ན། ད་ལྟ་འདིའི་རྗེས་ལ་དཀའ་ངལ་འཕྲད་ནས་གཞོན་ནུ་དབུ་མའི་ལམ་ལ་ནས་ཅིག་གི་ལངས་མཁན་འདྲ་བོ་ཅིག་དང་འོ་འདི་གི་ཐོག་ནས་ཡིན་ས་རེད། ལགས་སོ་ལགས་སོ། འོ་ད་ག་རེད་ད་ག་རེད། བྱས་ཙང་། སྙིང་དོན་དེ་ང་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་ལ་2001ནས་2007བར་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རང་བཙན་གྱི་ལྟ་གྲུབ་ལ། དབུ་མའི་ལམ་དང་འབྲེལ་བའི་དྲི་མ་ཡང་ཡོད་མ་རེད་ལ། གནད་དོན་གང་ཡང་ཡོད་མ་རེད། གནད་དོན་འདི་འདྲ་གི་དཀའ་ངལ་ད་མང་པོ་བྱུང་ཡོད་སྲིད་ཀྱི་རེད་དེ། གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འདི། ངའི་སྔོན་གྱི་འདས་པའི་ལོ་རྒྱུས་ག་པར་བལྟས་པ་ཡིན་ན་ཡང་། ཆབ་སྲིད་ཀྱི་གནད་དོན་རེད། དཔལ་འབྱོར་གྱི་གནད་དོན་རེད། སྒྲིག་འཛུགས་ཚགས་ཚུད་ཀྱི་གནད་དོན་རེད། ད་ག་ནང་བཞིན་གྱི། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་འགན་འཁྱེར་སྟངས་གང་ཅིའི་ཐོག་ནས་བལྟས་པ་ཡིན་ན་འདས་པའི་ལོ་རྒྱུས་ནང་ལོགས་ལ་རྩེ་ཕུད་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་ལ་ཡང་འདི་འདྲས་ཀྱི་དཀའ་ངལ། ཁྱེད་རང་ཚོས་གཟིགས་པ་ཡིན་ན་དཀའ་ངལ་རྩ་ནས་མཐོང་གི་མ་རེད། ད་ཡིན་ན་དཀའ་ངལ་བྱུང་བར་ཤུགས་ལ་ཤུགས་ལ་ག་འདྲས་བྱུང་བར་ཟེར་བའི་འདི་ད་འདི་རྣམ་པ་ཚོས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་15པ། དེའི་དམིགས་བསལ་ཚོགས་ཆེན་འདི་རྡ་རམ་ས་ལ་འཚོགས་པའི་སྐབས་ལ་ཡང་ཨ་ནི་དཀའ་ངལ་མང་པོ་ཞེ་པོ་བྱུང་བྱས། དཀའ་ངལ་བྱུང་བའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་ཚབ་ཟམ་གདོང་རིན་པོ་ཆེ་ཕེབས་བྱས་བཀའ་སློབ་འདི་ཁྱེད་རང་ཚོ་གསན་དགོས། ད་གཟིགས་དེ་འདྲ་འདི་ཡུ་ཊུབ་ནང་ལ་ཚང་མས་གཟིགས་ཡས་ཡོད་རེད། དེའི་ནང་ལོགས་ལ་གཟིགས་པ་ཡིན་ན་དཀའ་ངལ་འདི་ག་འདྲས་བྱུང་འདུག་དཔེ་མ་སྲིད་གསལ་པོ་གསུངས་ཡོད་རེད། ཡང་ད་ག་ནང་བཞིན་ཚོགས་ཆེན་འདི་གི་གྲོས་ཆོད་ནང་ལོགས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་གྱི་གྲོས་ཆོད་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དགོངས་དག་ཞུ་ཡས་དང་མ་འོངས་པ་བྱེད་ཀྱི་མེད་གསུང་ཡས་དང་ད་ག་ནང་བཞིན་གྱི་སྒྲིག་གཞི་ལ་འགྱུར་བ་བཏང་ཡས་དང་ད་ག་ནང་བཞིན་སྔོན་ཆད་ནོར་འཁྲུལ་བྱས་པ་མང་པོ་ཅིག་མར་ཕྱིར་འཐེན་ཞུ་ཡས་དང་དེ་འདྲས་ཀྱི་ཐག་གཅོད་ཅིག་བྱུང་ཡོད་རེད། རེད་པ། བྱས་ཙང་དེ་གས་དེ་ད་ཉ་དང་ཉུང་མ་ཟེར་ཡས་དེ། གཞོན་ནུ་ལྷན་ཚོགས་ལ་དེ་ནས་བྱུང་བ་རེད་པས་ཟེར་ན་དཔེ་ཤུགས་ཆེན་པོ་བྱུང་བ་རེད། འདི་བྱུང་ཡས་ཀྱི་ནོར་འཁྲུལ་དེ་ག་ནས་བྱུང་བ་རེད་ཟེར་ན་ངས་གསར་འགྱུར་བརྒྱུད་ལམ་མང་པོའི་ནང་ལོགས་ལ་ཡང་འཛེམ་ཟོན་མེད་པའི་ཐོག་ནས་ཞུས་པ་ཡིན། འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མཛད་གཙོ་ཚོ་མ་འགྲིག་པ་རེད་ད། དབུ་ཁྲིད་ཚོ་འགན་འཁྱེར་མཁན་ཚོ་འགན་མ་ཁྱོག་པ་བྱས། མི་མང་གི་མང་ལོགས་ན་མི་མང་གིས་འདི་ཁོ་ཚོ་དབུ་མའི་ལམ་ལ་འགྲོ་གི་ཡིན། གཞོན་ནུ་ལྷན་ཚོགས་ལ་བསྡད་ཀྱི་མེད། གསུང་ཡས་འདི་རྒྱུ་མཚན་འདི། མང་ཚོགས་ནས་རང་བཞིན་གྱིས་བྱུང་བསྡད་པ་ཅིག་མ་རེད། མང་ཚོགས་ཀྱི་སྒྲིག་འཛུགས་འདི་ལ་ཡ་ཨ་ནི་དུས་ཚོད་སྒྲིག་འཛུགས་ཀྱི་དབུ་ཁྲིད་ཚོས་ཨ་ནི་ཕྱག་ལས་གནང་སྟངས་དང་དཔེར་ན་འདི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་15པའི་ནང་ལོགས་ལ་ཡག་པོ་ཅིག་གསན་དང་། ཡག་པོ་ཅིག་གསན་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་ཕམ་ག་ཚོད་བྱུང་ཡོད་མེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་གས་དེ་ལ་དྭགས་ལ་བཀའ་སློབ་གནང་པ་འདི་གས་དེ་ས་ལུ་ག་ར་ལ་གནང་པ་འདི་གས་ཨ་མི་རི་ཀ་ལ་ཐེངས་མ་གཉིས་གནང་པ། ཡུ་རོབ་ནང་ལ་གནང་པ་འདི་གས་ཡང་ནས་ཡང་དུ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པོའི་ཐོག་ནས་རྦད་ཁོ་ནས་མཚན་སྨོས་ནས་འདི་དང་འདི་དང་འདི་ང་ལ་འདི་འདྲས་བྱེད་ཀྱི་འདུག་གསུངས་ནས་དེ་འདྲས་ཀྱི་ཐུགས་ཕམ་བྱུང་ཡས་དེ་ཚོ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་རང་ལ་ཐད་ཀར་གྱི་འབྲེལ་བ་ཡོད་བསྡད་པ་གསུངས་དུས། གཞོན་ནུ་ལྷན་ཚོགས་ཀྱིས་ངོས་ལེན་བྱས་ནས་དེ་དགོངས་དག་ཐུགས་བདེན་ཞུས་ཡོད་རེད། ཡིན་ན་དེ་དགོངས་དག་ཐུགས་བདེན་དེ་ད་གཞུག་ལ་རེད་བ་ད། ཡིན་ན་དུས་སྔ་རོལ་ལ་ཚོགས་ཆེན་ལ་ཡོད་པ་ས་གནས་མང་པོས་ཀྱི། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ས་གནས་དེ་གས་དེ་དབུས་གཞོན་ནུ་ལྷན་ཚོགས་རྩ་ཆེན་པོ་བརྩི་གི་ཡོད་རེད་དེ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡས་ཀྱི་ལས་ཀ་བྱས་ན། རེད་བ། ད་དེ་ནི་རྒྱུ་མཚན་གཞན་པ་འགྲོ་ས་ཡོད་མ་རེད་བ། བྱས་ཙང་ས་གནས་མང་པོས་ཀྱིས་ཚོགས་ཆེན་མ་ཚོགས་སྔོན་ལ་ཡང་། ད་ཁྱེད་རང་ཚོ་ཚོགས་ཆེན་ད་ཚོགས་ཡས་རེད་ཟེར་བ། ཨ་ལས་སྔོན་ལ་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡས་དེ་ག་འདྲས་བྱུང་བ་རེད། འདི་ང་ཚོ་ཐག་ཅིག་བཅད་དགོས། འདི་སུས་བྱས་པ་རེད། རེད་བ། འདི་ཐག་ཅིག་བཅད་ནས་ང་ཚོ་ཚོགས་ཆེན་ལྷོད་ལྷོད་ཅན་ཚོགས་དགོས་ཟེར་ད། གསུང་དུས་ཙམ་པ་ཨ་ནི་འདི། ཚོགས་འདུའི་ནང་ལོགས་ལ་ད་ཚོགས་འདུའི་གཙོ་སྐྱོང་གི་མཛད་གཙོ་རྣམ་པ་ཚོས་ཁོང་ཚོ་ལ་གསུང་ཡས་ཀྱི་གོ་སྐབས་མ་སྤྲད་པ་དང་། ཁོང་ཚོ་སྐད་ཆ་བཤད་ས་མ་རག་པ་དང་། དེའི་གནད་དོན་དེ་གཙང་མ་བཟོ་མ་ཐུབ་པ་དང་། དེ་འདྲས་ཀྱི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཁོང་ཚོས་མར་ཐོན་བྱས་རེད་བ། ང་ཚོ་བྱས་ཙང་འདི་ནས་ད། དེ་ཐོན་ཚར་བའི་རྗེས་ལ་ཡིན་ནའི་ད་ཐོན་ད་ཐོན་པ་རེད། དེ་འདྲས་ས་ནས་ག་བ་ལས་ཡོང་གི་ཡོད་རེད། ད་ང་ཚོ་ག་ཚོད་རེད། ཁྱོ་ག་སྐྱེ་དམན་ཁ་བྲལ་བ་དེ་འདྲས་ཡོང་གི་ཡོད་རེད། ནང་ནས་བུ་ཐོན་པ་ཡོང་གི་ཡོད་རེད། ཡིན་ནའི་འདི་འདྲས་དཀའ་ངལ་བྱུང་བའི་སྐབས་ལ་ཨ་ནི་དཀའ་ངལ་དེ་ཚོ་སེལ་ཐབས་ཀྱི་ཐོག་ནས་རེད་བ། ཡང་བསྐྱར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་སེལ་ཐབས་གནང་ཡོད་རེད་པས་ཟེར་ན། སེལ་ཐབས་གནང་ཡོད་ཀྱི་རེད་དེ། ཡིན་ནའི་སེལ་ཐབས་གནང་ཡས་ཀྱི་ཐབས་ལམ་ཆ་ཚང་མ་བྱུང་བ། དེ་ཙམ་དུ་མ་ཟད་ཐག་གཅོད་མང་པོ་ཅིག་དེའི་མཇུག་ལ་ཐག་གཅོད་མང་པོ་ནོར་ཡོད་པ་རེད་བ། དེ་འདྲས་ཀྱི་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ཨ་ནི་ད་གཞོན་ནུའི་ནང་ལོགས་ལ་ཡང་དབུ་མ་དང་རང་བཙན་ཟེར་མཁན་དེ་ཨ་ནི་འདུག་བལྟས་ཡོང་དུས་ཙམ་པ་རི་ལུག་པ་ཐག་པས་མ་བསྡོམས་པ་འདྲ་པོ་བྱུང་བ་རེད། དེ་བྱུང་ས་དེ་གཙོ་བོ་དེ་གཞོན་ནུ་ལྷན་ཚོགས་ཀྱི་འགོ་ཁྲིད་མཁན་ཚོ་མ་བྱུང་བ། དེ་ཐེ་ཚོམ་ཡོད་མ་རེད། དེ་གང་ཟེར་ན། དགའ་ལྡན་ཕོ་བྲང་གི་སྐུ་ཚབ་རེད་བ། ཕ་ནས་རིན་པོ་ཆེ་གིས་འདི་ཚང་མས་མཇལ་འདུག་བ། ཚིག་རེ་རེ་བྱས་ནས་ཚིག་དཔེ་ཞེད་སྣང་ཚ་བོ་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི། ང་འདྲ་བོ་ཅིག་ཡིན་ན་དེ་དུས་དབུས་རྒྱུན་ཟུར་པ་རེད་དེ། དབུས་རྒྱུན་ཟུར་པ་དང་འབྲེལ་བ་ཡོད་པའི་ཐོག་ནས་ཐད་ཀར་མང་པོ་ཞུ་མྱོང་། འགན་འཛིན་ལྷན་ཚོགས་ལ་སྐད་མ་བཏང་ནས་ངས་ཕྱིན་བྱས་ད་དབུས་རྒྱུན་ལས་ཚོས་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་གྱི་འདུག་ད་ཝེས་ད། ད་གཟབ་གཟབ་བྱེད་མ་གཏོགས་རྒྱལ་བ་རིན་པོ་ཆེ་བཀའ་དང་འགལ་ན་ནི་སྒྲིག་འཛུགས་འདི་ནི་དཔེ་དཀའ་ངལ་འཕྲད་ཀྱི་རེད་ད། རེད་བ། འདི་འདྲས་ཀྱི་གནད་དོན་བྱུང་ན་དཔེར་ན་ངས་དཔེ་མཚོན་ཅིག་ཞུ་དགོས། གཞོན་ནུ་ལྷན་ཚོགས་ལ་དཔེར་ན་དབུ་མ་དང་རང་བཙན་ཙམ་མ་རེད། ཉམས་ཆག་གི། སྔོན་མ་ང་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཡིན་པའི་སྐབས་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཐུན་མོང་མ་ཡིན་པའི་གི་གཟི་བརྗིད་ཀྱི་ཐོབ་ཐང་ཅིག་ཡོད་རེད། ཐོབ་ཐང་དེ་ག་རེ་རེད་ཟེར་བ་ཡིན་ན། ཐོབ་ཐང་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་མི་གསུམ་ལ་མི་ཞིག་ཡོད་མ་རེད། སུ་རེད། སྲིད་སྐྱོང་། སྤྱི་འཐུས་ཚོགས་གཙོ། བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་གཙོ་རེད། དེ་གསུམ་ལ་ཐོབ་ཐང་ག་རེ་སོང་། རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ནས་ག་དུས་ཡིན་ན་རྒྱ་གར་ལ་ཕེབས་པའི་སྐབས་ལ། གནམ་གྲུའི་ཐང་གའི་ནང་ལ་ཤིན་ཏུ་གལ་ཆེའི་མི་སྣ་VVIP། ཕེབས་བསུ་ཞུ་ག་བཅར་ཡས། དེ་གཞོན་ནུ་ལྷན་ཚོགས་རང་ཉིད་ལ་དཔེ་གལ་ཆེན་པོ་རེད། ང་འདྲ་བོ་ཅིག་ཡིན་ན། དཔེར་ན་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་བཀའ་སློབ་གནང་ཡས། མཚམས་རེ་བཀའ་བཀྱོན་གནང་ཡས། དེ་གས་དེ་གནམ་གྲུ་ཐང་ག་ལ་ནང་གི་ཕ་གའི་ཁོ་ལ་སྟོང་པ་རེད་བ། འདི་དུས་ཡུན་འདིའི་རིང་ག་ལ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་མཛད་གཙོ་ཚོས་བཀའ་ཤག་ལ་མ་བརྩིས་པ། བཀའ་བློན་ཁྲི་པ་ལ་མ་བརྩིས་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མ་བརྩིས་པ། རྒྱལ་བ་རིན་པོ་ཆེ་ལ་མ་བརྩིས་པ། ཟུར་ཟ་བྱས་པ། འདི་འདྲས་ཀྱི་གནད་དོན་མང་དག་བྱུང་བས། དེའི་སྐབས་ཀྱི་བཀའ་ཤག་ནས་ད་ག་རེ་གསུངས་རེད། ཁྱེད་རང་ཚོ་ཨ་ནི། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་མི་འདུག་མ་བྱེད་ཟེར་དེ་ནི་བྱེད་ཀྱི་འདུག་བྱེད་ཟེར་དེ་ནི་བྱེད་ཀྱི་མི་འདུག་ཨ་ནི་འདི་འདྲས་VVIP treatment བྱས་ནས་ཆོག་གལ་ཡོད་མ་རེད། ཁྱེད་རང་ཚོ་མ་ཕེབས་བཀག་པ་རེད། བྱས་ཙང་ངས་གཞོན་ནུ་ལྷན་ཚོགས་བལྟས་པའི་སྐབས་ལ་དེ་འདྲས་ཀྱི་ཐོབ་ཐང་ཆེན་པོ། དེ་འདྲས་ཀྱི་རྒྱལ་བ་རིན་པོ་ཆེ་གི་གཟིགས་པ་ཆེན་པོ་སྒྲིག་འཛུགས་ལ་ཡོད་པ་འདི། དེ་འདྲས་ཅིག་གི་ད་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོས་ཕྱག་ལས་མ་བཏང་ནས་ནོར་ཡོད་རེད། དེ་ལས་ལྷག་གནས་ཚུལ་དེ་ཚོའི་རྐྱེན་པས་བྱུང་རེད། ང་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཡིན་པའི་སྐབས་ལ་གཞོན་ནུ་ལྷན་ཚོགས་ལ་དཀའ་ངལ་མ་བྱུང་བ་མ་རེད་ད། དཀའ་ངལ་དེ་དང་དེ་འདྲ་དཀའ་ངལ་དེ་ཡོང་གི་རེད། ཡིན་ན་དཀའ་ངལ་དེ་གས་དེ་རེད་བ། དཀའ་ངལ་དེ་གས་དེ་དུས་ནས་དུས་སུ་སེལ་ནས་རེད་བ། མང་ཚོགས་ཀྱི་དམངས་གཙོའི་སྒྲོམ་གཞི་ནང་ཕྱིན་བྱས་ང་ཚོའི་བོད་པའི་གཏམ་དཔེ་ལ་ཁ་ནང་གི་རྨ་ཁ་ནང་ལ་གསོས་ལབ་པ་ནང་བཞིན། སོ་སོའི་དཀའ་ངལ་ཡོད་པ་དེ་སོ་སོའི་སྒྲིག་འཛུགས་ནང་ལོགས་ལ། རེད་བ། སྒྲིག་འཛུགས་ནང་ས་གནས་མང་པོ་ནང་ལ་ས་གནས་གཞོན་ནུ་བྱེད་ཀྱི་མེད། ང་ཚོས་གཞན་པ་བྱེད་བཅུག་གི་ཡིན། མང་པོ་ཡོད་རེད། ཤུགས་ཆེན་པོ། ང་ཚོའི་ས་གནས་གཞོན་ནུ་ལབ་མཁན་དེ་ཡར་འཛུལ་ལས་སླ་པོ་ཡོད་རེད་ད། དོན་ཡས་ལས་སླ་པོ་ཡོད་རེད། ཡིན་ན་སྒྲིག་འཛུགས་དེ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་སྟངས་འཛིན་འོག་ནས་འགྲོ་གི་ཡིན་ལབ་པ་ཡིན་ན་ཁྱོད་ཚོ་ལས་སླ་པོ་ཡོད་མ་རེད་ད། དེ་ང་ཚོས་ལས་སླ་པོ་རྩ་ནས་བཞག་གི་མ་རེད་ད། རེད་བ། འདི་འདྲས་ཀྱི་གནད་དོན་བྱུང་ནས་དངོས་གནས་ག་རེ་ཟེར་དགོས་རེད་ད། དཀའ་ངལ་སེལ་མ་ཐུབ་པ་བྱུང་ཡོད་མ་རེད། དཀའ་ངལ་ཚང་མ་སེལ་ཡོད་རེད། བྱས་ཙང་ད་རིང་ད་ལྟ་ཡིན་པ་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ད་དབུ་ཉ་དང་ཉུང་མ་ཁྱེད་རང་གསུང་གི་ཡོད་ན་རེད། དབུ་མ་དང་རང་བཙན་དེ་གནས་མུས་དེ་རེད། ད་དེ་དང་འབྲེལ་བ་ཡོད་པའི་ཐོག་ནས་དཔེར་ན་དཀའ་ངལ་ཆེན་པོ་ཞེ་པོ་ཅིག་དཔེར་ན་ནིའུ་ཡོག་ལ་འཕྲད་པ། ནིའུ་ཡོག་ད་ང་ཚོ་སྤྱི་ཡོངས་ཀྱི་རེད་བ། ནིའུ་ཡོག་ས་གནས་གཞོན་ནུ་ལ་དབུ་མ་དང་རང་བཙན་གསུང་གི་ཡོད་རེད། དེ་དབུ་མ་དང་རང་བཙན་གསུངས་པའི་སྐབས་ལ་ས་གནས་དེ་ཚོ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་པའི་སྐབས་ལ་ཨ་ནི་དབུས་ཀྱི་སྟངས་འཛིན་བྱས་ནས་ངས་དེ་གས་ཞུས་པ་ཡིན། 2002ལ་ནིའུ་ཡོག་ལ་དཀའ་ངལ་ཞེ་པོ་འཕྲད་པའི་སྐབས་ལ་དཀའ་ངལ་དཔེ་ཆེན་པོ་འཕྲད་དུས་ཙམ་པ་ང་ལ་ཡ་ས་གནས་ཀྱི་འབྲེལ་བ་བྱས་བྱས་རེད་བ། ད་ཁྱེད་རང་ཡོང་ནས་དཀའ་ངལ་སེལ་ན་མ་གཏོགས་ང་ཚོ་དེ་ཆགས་ཐུབ་ས་མ་རེད་ད། དཀའ་ངལ་ག་རེ་རེད་ལབ་ཙམ་པ་དཀའ་ངལ་དེ་དངུལ་དང་འབྲེལ་བ་ཆེན་པོ་ཡོད་བསྡད་མཁན་ཅིག་རེད། ངས་ཕ་ནས་ཚུར་ལབ་ཡིན། ཏག་ཏག་རེད། ཁྱེད་རང་ཚོ་ས་གནས་གཞོན་ནུའི་དཀའ་ངལ་དེ་ས་གནས་སེལ་ཐུབ་ན་ཡག་པོ་ཡོད་རེད། སེལ་མ་ཐུབ་ན། འདི་ལས་སླ་པོ་རེད། ངས་ད་ཉི་མ་གཅིག་ལ་སེལ་གི་རེད་ཟེར་བ་དཀའ་ངལ་དེ། དེ་ས་གནས་གཞོན་ནུ་དེ་ཚགས་ཚུད་ཡོང་ཡ་དང་ལས་ཀ་ཡག་པོ་བྱེད་ཐུབ་ཡ་དང་ས་གནས་གཞོན་ནུ་ལ་དཀའ་ངལ་མེད་པ་བཟོ་ཡ་དེ་དབུས་ཀྱི་ལས་འགན་རེད་ཟེར་བ། ཁྱེད་རང་ཚོ་བརླག་མ་དགའ་ན། ཡིན་ནའི་ངས་མ་གིར་སླེབས་ཚར་བའི་གཞུག་གུ་ངས་ཉི་མ་གཅིག་ལ་དཀའ་ངལ་དེ་སངས་གི་རེད། ཡིན་ནའི་དེ་ག་འདྲས་སངས་པ་རེད། ག་དུས་སངས་པ་རེད། དེ་དྲི་བ་བཏང་ཆོག་གི་མ་རེད་ད། ཁྱེད་རང་ཚོ་ས་གནས་ འདི་ཁྱེད་རང་ཚོ་དཀའ་ངལ་ཡག་ག་རྩིས་སྤྲད་ཚར་རེད། ང་ཚོ་དཀའ་ངལ་སེལ་ཏེ་ང་ཚོ་སེལ་འགྲོ་གི་རེད། རོ། དེ་འདྲས་ཀྱི་དཀའ་ངལ་སེལ་བ་རེད། ད་ག་ནང་བཞིན་གྱི་ས་གནས་ལ་དབུས་ཀྱི་བྱུང་ཡོད་ན་རེད་བ། ད་ནིའུ་ཡོག་གི་དཀའ་ངལ་ཆེན་པོ་ཞེ་པོ་བྱུང་བའི་བརྒྱུད་རིམ་ནང་ལོགས་ལ། སྔོན་མ་2016ལ་ང་ཀྲོ་རོན་ཀྲོ་ལ་དེའི་བགྲོ་གླེང་བྱེད་པའི་སྐབས་ལ་ང་བཅར་ཐུབ་མ་སོང་། ཡིན་ན་དེ་ནས་མི་གཅིག་གིས་ཡར་དྲི་བ་བཏང་རྗེས་དྲི་བ་ཨིན་ཊ་རེསི་བཏང་སོང་། རྦད་དེ་ཀྲོ་རོན་ཀྲོ་ལ་རྦད་དེ་ནིའུ་ཡོག་ལ་ཟེར་འདི་ག་ས་གཞོན་ནུའི་ནང་དཀའ་ངལ་ཞེ་པོ་བྱུང་བ་རེད། རེད་བ། འདི་ལ་དཀའ་ངལ་འདི་ལ་ཨ་ནི་རྦད་དེ་སུས་རེད་བ། ང་ཚོ་མ་སོང་ནས་དབུས་རྒྱུན་ཟུར་པ་ཡིན་ན་སུས་ཀྱིས་ཨ་ནི་འདི་ལ་ཅིག་ལེགས་སྐྱེས་ཕུལ་ཡོད་ན་རོགས་རམ་བྱས་ཡོད་ན་དཀའ་ངལ་སོང་ཡ་འདི་ལ་ངས་འོས་ཤོག་སྤྲད་ཀྱི་ཡིན་འདྲ་པོ་ཞིག་གསུངས་སོང་རེད་བ། དེ་དུས་ང་མེད་པས་མ་གཏོགས་ང་ཡོད་ན་ད་འོས་ཤོག་འདི་ང་ལ་རག་ཡ་ཡོད་རག་པ་ཡོད་རེད་བ། གང་ཟེར་ན། ནིའུ་ཡོག་གི་གཞོན་ནུའི་དཀའ་ངལ་ཡོད་པའི་སྐབས་ལ་འབྲེལ་བ་འགོ་ནས་གཞུག་བར་དུ་འབྲེལ་བ་ཡོད་མཁན་ང་རེད། ནིའུ་ཡོག་གི་གཞོན་ནུ་དེའི་སྐབས་ལ་ས་གནས་རྒྱུན་ལས་11ཡོད་པ་ཡིན་ན་ཕྱེད་ཀ་རང་བཙན་གསུང་མཁན་རེད། ཕྱེད་ཀ་དབུ་མར་འགྲོ་གི་ཡིན་གསུང་མཁན་དེ་རེད། ཕྱེད་ཀ་རང་བཙན་འགྲོ་གི་ཡིན་ཟེར་མཁན་དེ་གས་དེ་སྐད་ཆ་དྲི་ས་ང་རེད། ག་འདྲས་བྱེད་དགོས་རེད། ག་རེ་བྱེད་དགོས་རེད། དབུ་མ་ལ་འགྲོ་གི་ཡིན་ཟེར་མཁན་དེ་ས་གནས་གཞོན་ནུ་ཡིན་པ་ཡིན་ཙང་ཁོང་ཚོ་ལ་འབྲེལ་བ་ཡོད་མཁན་དེ་ང་རེད། རེད་བ། ངས་རང་བཙན་ཞུ་མཁན་ཚོ་ལ་ཡང་ཁྱེད་རང་ཚོ་གཞོན་ནུ་ལྷན་ཚོགས་འདི་རང་བཙན་ལྟ་གྲུབ་ལ་གནས་དགོས་ཀྱི་ཡོད་ན་ལམ་ཁ་འདུག་སེ་རེད། བྱེད་སྟངས་འདུག་སེ་རེད། འབྲེལ་སྟངས་འདུག་སེ་རེད། ལམ་སྟོན་རེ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 ་བཞིན་དུ་ངས་ཁོང་ཚོ་ལ་ལམ་སྟོན་སྤྲད་ནས་ཡིན་ན་ལམ་སྟོན་དེ་གས་དེ་ཁོང་ཚོ་ལ་མ་གནང་བ་ཡིན་ན་ར་གནང་མ་ཐུབ་སྐད་ཆ་ཁ་ཁ་རེད་བ། ད་མཐའ་མ་གནད་དོན་འདི་གས་དེ་དཀའ་ངལ་ཆགས་ནས་ད་ཐག་གཅོད་བྱེད་སྟངས་འདི་ད་ངས་ཁོ་རང་ཚོ་ཁྱེད་རང་ཚོ་དབུས་ནས་གནང་དགོས་རེད། ད་མཐའ་མ་དེ་ད་འོས་བསྡུ་སླེབས་པའི་སྐབས་དུ་ཞིག་ཁེལ་བ་རེད། འོས་བསྡུ་སླེབས་དུས་ཙམ་པ་ཡང་ང་ལ་མགྲོན་ཤོག་སླེབས། ད་ཁྱེད་རང་འོས་བསྡུ་གི་འགན་འཛིན་བྱེད་ག་ཡོང་རོགས་བྱེད། ངས་མ་ཁྱེད་རང་ཚོ་འོས་བསྡུ་འགན་འཛིན་མི་གཞན་པ་ཞིག་བསྐོས་ན་ཡག་གི་རེད་ད། ང་སྐད་བཏང་ན་ངས་ཐག་བཅད་གི་རེད་ད་མ་གི། རེད་བ། ཡིན་ན་ཡང་དེ་ལམ་ལུགས་གཞིར་བཟུང་གི་ཁྱེད་རང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ཡིན་ན་རེད། འདི་ཚོ་གནང་ན་ཡག་པོ་ཡོད་རེད། རེད་བ། ད་ཁོང་ཚོས་ཞུ་ལ་གནང་རེད། ད་སྤྱི་ཁྱབ་དབུས་རྒྱུན་ལས་དང་ཁོང་ཚོ་འབྲེལ་བ་ཡོང་གི་ཡོད་མ་རེད། ད་ང་ཚོས་བྱས་པའི་སྐབས་ལ་མང་ཚོགས་ཀྱི་བསམ་ཚུལ་མང་པོ་ཡོད་རེད། ཨོ་ཁོང་ཚོ་ག་རེ་བྱས་ནས་ཇུས་གཏོགས་བྱེད་ཀྱི་ཡོད་རེད། རེད་བ། དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ང་དང་དེའི་སྐབས་ལ་ཡང་དེ་རྣམ་རྒྱལ་ཤཱསྟྲི་དབུས་རྒྱུན་ཟུར་པ་རེད། ད་ཝ་ཤིང་ཊོན་ལ་གསར་འགྱུར་དེ་Voice of America རེད། དེ་རེད་བ། ཁོ་ན་ང་ཚོ་གཉིས་ཡོད་པའི་སྐབས་ལ། དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ང་ཚོ་ཞོགས་ཀས་ཆུ་ཚོད་9པ་ལ་འོས་བསྡུ་བྱས་ཡིན་པ་ཡིན་ན། ཆུ་ཚོད་7པ་ཙམ་ལ་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཞལ་པར་འབྱོར་ཡོད་རེད། ང་ཚོས་ཕར་འབྲེལ་བ་ཞུས། དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ད་ས་གནས་དེ་འདི་འདྲས་རེད་ཤག་དཀའ་ངལ་འདི་འདྲས་ཅིག་འཕྲད་ཤག་ད་ཁོང་ཚོས་རེད་བ། མང་ཚོགས་ཁོ་རང་ནས་འོས་བསྡུ་བྱེད་ཡ་རེད་ཤག་ཟེར་བ། འོས་བསྡུ་དེ་ལ་ནི་ཆ་ཤས་ལེན་མཁན་ང་ཚོ་ཡིན། རེད་བ། དབུས་རྒྱུན་ཟུར་པ་གཉིས། ཨ་ནི་དེ་དབུས་ཀྱིས་བྱེད་དགོས་མ་རེད། གསུངས་ན། ང་ཚོ་ད་ལྟ་རང་མཚམས་བཞག་གི་ཡིན། ད་ལྟ་ཆུ་ཚོད་1ཡོད་རེད། དེ་འདྲས་ཀྱི་གནད་དོན་བྱུང་ནས་དབུས་ནས་ནི་བྱེད་མི་དགོས་དེ་འདྲས་གས་གསུངས་ཡོད་མ་རེད། བྱས་ཙང་བརྒྱུད་རིམ་ཞིག་ཏུ་ང་ཚོས་ཕྱིན་བྱས་རེད་བ། ཡིན་ནའི་གཞུག་ལ་ཡང་ད་འདི་ཡང་ཅིག་ག་རེ་ཟེར་ནང་ཁུལ་ལ་ཡང་རྩིས་མེད་ར་བ་ཞིག་ད་གནད་དོན་འདི་ད་ལྟ་ཞི་འཇམ་པའི་བཟོ་འདྲ་ཅིག་རེད་རེད་བ། ཡིན་ནའི་ད་ངས་ད་ཞུ་དགོས་ཡ་དེ་ག་རེ་ཟེར་ལབ་ཡིན་ན། དེ་འདྲས་ཀྱི་ས་གནས་ཀྱི་དཀའ་ངལ་ཡོང་བའི་སྐབས་ལ་ཡང་དབུས་ཀྱི་འགོ་ཁྲིད་དེ་ངས་དེ་མཁྲེགས་པོ་དགོས་ཀྱི་ཡོད་པ་དང་དངོས་གནས་གདོང་ལེན་བྱེད་ཐུབ་མཁན་དགོས་ཀྱི་ཡོད་པ་དང་། ང་ཚོ་མ་སོང་ནས་བླ་མས་དྲིལ་བུ་ག་པར་བཞག་བཞག་ཅིག་མ་གཏོགས་དྲིལ་བུས་བླ་མ་ག་པར་སྐྱེལ་མཁན་འདི་འདྲས་མ་ཡིན་པ་ད་དགོས་ཀྱི་ཡོད་རེད། བྱས་ཙང་ངས་གནད་དོན་ཞུ་ཡས་དེ་ཁྱེད་རང་གི་གཞོན་ནུ་ལྷན་ཚོགས་ནང་ལོགས་ལ་རང་བཙན་དང་དབུ་མ་དེ་ཉ་དང་ཉུང་མ་ཟེར་མཁན་དེ་ད་ལྟ་ཉ་དང་ཉུང་མ་ཡོད་བཞིན་པ་ཅིག་རེད། འབྱུང་ཁུངས་དེ་དེ་འདྲས་ར་བ་ཅིག་རེད། ཡིན་ནའི། ངས་གཞོན་ནུ་ལྷན་ཚོགས་ལ་ཡང་བསྐྱར་ཞུ་ཡས་བྱུང་། ད་ལྟའི་ས་གནས་གཞོན་ནུ་དབུ་མ་ལ་ཡོད་བསྡད་པ་འདི་གས་འདི། ཁྱེད་རང་ཚོའི་སྒྲིག་འཛུགས་ཅིག་གི་ལྟ་སྐྱོང་ཐོག་ནས་ད་ལྟའི་ཚུར་འབད་བརྩོན་བྱེད་ཡས་ཡོད་བསྡད་པ་དང་མེད་བསྡད་པ་གང་ཡང་མ་རེད། ཡང་གལ་སྲིད་སྤྱི་བདེ་གཉིས་མེད་ཀྱིས་འདི་འདྲས་ཁྱོན་ནས་ད་ས་གནས་ཕར་ཐོན་པ་འདི་གས་འདི་ཚུར་ཡོང་མ་ཐུབ་པ་ཡིན་ནའི། འདི་འདྲས་ཡོང་མ་ཐུབ་པའི་རྒྱུ་མཚན་ཅིག་གིས་ཨ་ནི་གཞོན་ནུ་ལྷན་ཚོགས་ལས་ཀ་བྱེད་མ་ཐུབ་པ་དང་བློ་ཕམ་ཡས་དང་འདི་འདྲས་གང་ཡང་མ་རེད། གཞོན་ནུ་ལྷན་ཚོགས་ཀྱི་ལས་དོན་བྱས་ཏེ་སྔར་ལས་ལྷག་དང་སྔར་ལས་ཚགས་ཚུད་པ་འགྲོ་དགོས་རེད། དེ་བསམ་བློ་འཁྱེར་སྟངས་རེད། ངས་འདི་ག་རེ་ཟེར་འདི་གསལ་བཤད་ཞུ་བཞིན་པ་ཡིན། ལའོ་འདི་ངས་གནད་དོན་དྲི་བ་འདི་ལན་འདི་འདྲས་ཞུ་ཡིན། ལགས་སོ། ད་འདི་རྗེས་ལ་ད་ལྟ་དྲི་བ་བཏང་མཁན་གཡུ་ཐོག་ལགས་བྱས། ཨ་ནི་འདི་ནས་ནོར་བཟང་ལགས་བྱས། ཨ་ནི་དྲི་བ་གསུམ་ཡོད་རེད་བ། ཨ་ནི་དེ་ནས་བློ་བཟང་དབང་ཁང་ཁོ་རང་གསུམ་གྱི་དྲི་བ་དེ་ཡིན། ཨ་ནི་དྲི་བ་དེ་ད་ཨེ་འདྲ་བྱས་ནས་འགྲོ་གི། ད་ལྟ་ད་དྲི་བ་མཐའ་མ་དེ་ག་ལ་མཐའ་མ་ལ་ན་ད་རྒན་ལགས་ལ་བཏང་རྒྱུ་དེ་མཐའ་མ་དེ་གི་དེ་ཀོ་པི་དེ་འོ་འདི་ཡིན། རྒན་ལགས་ཡི་མཉམ་དུ་ཅིག་གཟིགས་རོགས་བྱེད་རོགས། ག་ཅི་ལབ་ན་དྲ་རྒྱ་དེ་ཅིག་གཙང་མ་མེད་དུས་ཙམ་པ་ལ། དྲི་བ་དེ་དེ་འདྲ་རེད་ཤག་སྐུ་ཉིད་བོད་དོན་འཐབ་རྩོད་པ། རྒན་ལགས་གསན་གྱི་འདུག་གས། ང་ཚོ་གི་དྲ་རྒྱ་ག་ནས་ང་ཚོ་ཐད་གཏོང་གི་དྲི་བ་འདི་ལེན་གྱི་མེད། གང་ཡིན་ཟེར་ན་དྲི་བ་དེ་ལ་དཔེ་མང་པོ་ཆགས་སོང་། འདི་ནང་ལོགས་ནས་ང་ཚོས་ད་དྲི་བ་སེབ་ཀྱི་སེབ་ཀྱི་རྒན་ལགས་ཀྱིས་དེ་ནས་ལན་ག་རེ་ཐེབས་ཡོད་ན། ཨ་ནི་ཡང་དྲི་བ་དེ་ལ་དྲི་བ་འདྲ་བོ་འདྲ་བོ་མང་པོ་འདུག་རོ། འདི་བྱེད་དུས་ཙམ་པ་ལ་ལན་མཉམ་དུ་མཐུད་ཀྱི་ཡོད་རོ། འདི་ཡིན་དུས་ཙམ་པ་ལ་ད་དྲི་བ་མཐའ་མ་དེ་ལ། རྒན་ལགས་གསན་གྱི་འདུག་ཨ། ཨོ་གསུངས་གནང་དང་། ཨོ་ཀེ། སྐུ་ཉིད་བོད་དོན་འཐབ་རྩོད་པ་ཡིན་པའི་ཆ་ནས། རྒྱ་བལ་འབྲུག་གསུམ་གྱི་སྤྱི་འཐུས་ལས་བྱེད་བཟང་བའི་གོ་སྐབས་བྱང་ཨ་རི་སྤྱི་འཐུས། གོ་སྐབས་བྱང་ཨ་རི་སྤྱི་འཐུས་འོས་ཐོབ་ཚད་ཨ་རི་དེ། ཨ་རི་དང་ཡིན་ས་རེད། ཨ་རི་དང་ཁེ་ན་ཌ། རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འདས་པའི་བྱང་ཨ་རི་སྤྱི་འཐུས་རྣམས་ལས། འདས་པའི་བྱང་ཨ་རི་སྤྱི་འཐུས་རྣམས་ལས་ལྷག་པ་དམིགས་བསལ་གྱི་བོད་རྒྱ་ཞི་མོལ་ཐད་ཚད་མཐོ་བོའི་གྲུབ་འབྲས་ཡོང་ཆེད་གནང་འཆར་གང་ཡོད་དམ། རེད་བ། གནང་ཐུབ་ངེས་མང་ལ་ཁས་ལེན་གང་ཞུ་ཐུབ་བམ་ཅེས་གུས་འདུད་དང་སྦྲགས། ཝན་ཀུ་ཝར་BC་གནས་སྡོད་ཧྲི་གཅོད་དར་རྒྱས་གཡུ་ཐོག་ནས་རེད་ཤག་དྲི་བ་དེ་རྒན་ལགས་ལ་ངེད་ཀྱིས་ཅིག་ཀོ་པི་ཅིག་བཏང་ཡོད། ལགས་འགྲིག་འདུག་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ་རྒན་ལགས་ལན། ལགས་ལགས། ད་དེ་འདྲ་འདི་རེད། ད་བྱང་ཨ་རིའི་སྤྱི་འཐུས་འོས་ཐོབ་ཚེ་ཨ་རིར་དང་ཁེ་ན་ཌའི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འདས་པའི་བྱང་ཨ་རིའི་སྤྱི་འཐུས་རྣམས་ལ། དྲི་བ་འདི་ཚོའི་ནང་ལོགས་ལ་དཔེར་ན། འདས་པའི་བྱང་ཨ་རི་གི་སྤྱི་འཐུས་རྣམ་པ་ཚོ་ལས་ལྷག་ག་ག་རེ་བྱས་ཡོད་གསུང་དུས་ཙམ་པ། ད་འདི་ཅིག་འགྲན་རྩོད་ཀྱི་རྣམ་པ་འདྲ་བོ་ཅིག་བྱང་ཨ་རི་སྔོན་མ། ང་མ་གཞི་སྔོན་མ་ཚོ་འདི་ལས་ག་ཚོད་གནང་ཡོད་འདི་ང་ཞུ་ཐབས་མེད་པ་ཡིན་ཙང་འདི་ལས་ལྷག་ག་ཡིན་མ་ཡིན་ང་ཞུ་ཐུབ་ཀྱི་མི་འདུག་རེད་བ། ཡིན་ན་ཡང་སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་ག་རེ་མཐོང་གི་འདུག་དེ་ངས་ཞུ་ཐུབ་ཀྱི་རེད་ད། ངས་དེ་གི་ཞུས་པ་ཡིན། ད་ལྟ་བོད་དོན་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པ་དཔེར་ན་རོ་བར་ཌི་ཀ་སི་ཊྲོ་ཁོ་རང་ཚོ་ངས་དེ་གི་སྔོན་ལ་ཞུས་པ་ཡིན། གཞུག་ལ་བཀའ་མོལ་ཡོང་གི་རེད་ཞུས་པ་ཡིན། བཀའ་མོལ་གནད་དོན་གཅིག་ད་འདི་རེད་ད། ད་འདི་བོད་རྒྱ་འབྲེལ་མོལ་གྱི་བྱུང་ཡས་ཀྱི་ཐབས་ལམ་ཡག་ཤོས་དེ་རེད་ད། ད་ལྟ་ང་ཚོའི་ལག་པ་ལ་ཡོད་བསྡད་པ་དེ། དེ་འདྲའི་འདྲ་པོ་ཅིག་མེད་ན་ད་རྒྱ་མིའི་ངོས་ནས་ཚུར་ཡ་མ་བྱེད་བར་དུ་སྒུག་བསྡད་ཡས་བཟོ་འདྲ་ཅིག་རེད་བ། ཨ་རི་གི་དམིགས་བསལ་འབྲེལ་མཐུད་པ་དེ་མ་གཏོགས་རྒྱལ་ཁབ་གཞན་པ་ནས་འདི་འདྲས་ཀྱི་གནས་སྟངས་ཅིག་ཡོང་གི་མེད་པ། ད་འདི་ང་ཚོས་གསལ་པོ་ཧ་གོ་དགོས་རེད་ད། དེ་འདྲས་ཀྱི་གནས་བབ་ཅིག་ཐོག་ནས་ད་དེ་འདྲ་ང་ཚོ་ག་ཚོད་ཡོད་རེད། ལོ་གཅིག་ལྷག་ཙམ་ཅིག་ཡོད་རེད་བ། དཔེར་ན་ད་ཊྲམ་སྲིད་གཞུང་གིས། ཊྲམ་སྲིད་གཞུང་གིས་ལོ་གཅིག་ལྷག་ཙམ་ནང་ལོགས་ལ་ཨ་ནི་རོ་བར་ཌི་ཀ་སི་ཊྲོ་ཁོ་རང་གིས་བོད་དོན་གྱི་ཐོག་ལ་དམིགས་བསལ་འབྲེལ་མཐུད་པའི་གི་འགན་བཞེས་པའི་སྐབས་ལ། ད་ང་ཚོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་རེད་བ། སྤྱི་མཐུན་ཚོགས་པ་ཚོ་ག་རེ་གནང་དགོས་ཀྱི་འདུག་ལྷག་པར་དུ་ཐུགས་འགན་འདི་ད་བཀའ་ཤག་གིས་བཞེས་ཀྱི་རེད། སྲིད་སྐྱོང་གིས་བཞེས་ཀྱི་རེད། སྲིད་སྐྱོང་གིས་མཇལ་ཁ་ཞུ་ཐུབ་པ་རེད། འདིའི་གནད་དོན་ཐོག་ལ་བཀའ་མོལ་ཞུས་ཚར་བ་རེད། ངས་ཧ་གོ་གི་ཡོད་རེད་བ། ཡིན་ན་ད་དེ་ལ་མུ་མཐུད་མཇུག་སྐྱོང་གི་ཐོག་ནས་ག་འདྲས་གནང་དགོས་ཀྱི་འདུག་གང་ལྟར་ལོ་གཅིག་གི་ནང་ཚུད་ནང་ལོགས་ལ་འདི་མཇལ་ཁ་རེད་བ། ཁོང་རང་རྡ་རམ་ས་ལ་ཕེབས་ནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་གནང་གི་ཡོད་པ་ཡིན་ན་རེད། དེ་མ་ཡིན་པའི་གི་ས་གནས་གཞན་པ་ཅིག་ལ་མཇལ་ཁ་གནང་གི་ཡོད་པ་ཡིན་ན་རེད། གང་ལྟར་འདི་མཇལ་ཁ་ཡོང་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་རེད་ད། འདི་གལ་ཆེན་པོ་དང་ཡོང་ཐུབ་ཡས་ཅིག་ཡིན་པའི་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན། ཁོ་རང་བསྐོ་བཞག་གནང་པའི་སྐབས་ལ་གསལ་བསྒྲགས་ནང་ལོགས་ལ་ད་ག་རེད། འདི་རྒྱ་བོད་གཉིས་ཨ་ནི་འབྲེལ་ལམ་ཡོང་ཡས་ཆེད་དུ་བསྐོས་པ་ཡིན། རྒྱུ་མཚན་གཙོ་བོ་འདི། རྒྱ་བོད་གཉིས་ཀྱི་འབྲེལ་ལམ་དང་ཨ་ནི་བཙན་བྱོལ་བོད་མིའི་གི་ཨ་ནི་གཟིགས་སྐྱོང་གི་ཆེད་དུ་བསྐོས་ཀྱི་ཡོད་པ་ཡིན་ཙང་། རྒྱ་བོད་གཉིས་ཀྱི་འབྲེལ་ལམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་ཞུ་དགོས་ཟེར་མཁན་འདི་ཨ་ནི་རྒྱུ་མཚན་ལྡན་པ་དང་སྒྲུབ་ཡས་ཡོད་བསྡད་པའི་གནད་དོན་ཅིག་རེད། འདི་ད་ཤིན་ཏུ་ནས་གལ་ཆེན་པོ། དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ད་ག་འདྲས་གནང་དགོས་ཀྱི་ཡོད་པ་ཡིན་ནའི་འདི་གནད་དོན་གཅིག་བྱས། གནད་དོན་གཉིས་པ་འདི་ཏོག་ཙམ་ཕུགས་རྒྱང་རིང་པོ་ད་ལྟ་ལམ་སང་ཡོང་གི་ད་ཡོད་རྒྱུ་མ་རེད་དེ། ད་ལྟ་བྱང་ཨ་རིའི་ནང་ལོགས་སྤྱི་མཐུན་ཚོགས་པ་འདི་གའི་གི་གནས་བབ་འདི་ག་འདྲས་ཡོད་རེད་ཟེར་ལབ་ཡིན་ན། གནས་བབ་མང་ཆེ་འདྲ་བོ་ཡོད་རེད། ད་ངས་ཆ་ཚང་དེ་ཧ་གོ་གི་མེད་པ་འདི་ཡང་འདི་བྱས་ན་འགྲིག་གི་ཡོད། རིགས་འགྲེ་བཏང་ན་ཏོག་ཙམ་འགྲིག་གི་ཡོད་རྒྱུ་མ་རེད། ཡིན་ནའི་མང་ཆེ་ནང་གནད་དོན་འདི་རེད། དཔེར་ན་ང་ཚོ་པོར་ལེན་གྱི་རབ་ཆ་བཞག་པ་ཡིན་ན་འདི་ནང་བཞིན་ད་ས་གནས་མང་པོ་ཡོད་རེད་བ། ང་ཚོས་འདི་ཆབ་སྲིད་ཀྱི་དངོས་གནས་བྱས་ན་བཙན་བྱོལ་ལ་ཡོད་པ་གི་སྡིངས་ཆ་འདི་གས་ཚང་མ་ཆབ་སྲིད་ཀྱི་འདི་ཅིག་དགོས་པ། ད་ཆབ་སྲིད་ཀྱི་བསྟི་གནས་འདྲ་བོ་ཅིག་ཆབ་སྲིད་ཟེར་དུས་ཙམ་པ་བོད་དོན་བདེན་མཐའ་གསལ་ཐབས་དེ་གཙོ་བོ་ཡིན་བསྡད་པ་ཅིག་མ་གཏོགས་ཅིག་ས་གནས་ཀྱི་མི་མང་དང་ས་གནས་ཀྱི་བོད་མི་ཚོས་ཨ་ནི་གསོ་སྐྱོང་བྱེད་ཡས་ཀྱི་བསྟི་གནས་འདྲ་བོ་ཅིག་མ་ཡིན་པ། འདི་བསྟི་གནས་འདི་བོད་དོན་བདེན་མཐའ་གསལ་ཐབས་ལ་འབད་འབུངས་བྱེད་ཡས་ཀྱི་རེད་བ། ཆ་རྐྱེན་སྒྲུབ་ཡས་ཀྱི་བསྟི་གནས་ཅིག་ཡིན་བསྡད་པ། དེའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ས་གནས་ཀྱི་མི་མང་དང་སློབ་ཕྲུག་དང་བོད་ཕྲུག་དང་མི་རྒན་པ་དང་ཚང་མ་གསོ་སྐྱོང་བྱེད་བསྡད་ཀྱི་རེད་བ། ཡིན་ན་ཡང་ས་གནས་འདི་ཚོའི་ནང་ལོགས་ལ་ཨ་ནི་དཔེར་ན་ས་གནས་སོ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 ་ལ་ཡོད་པའི་ཨ་རིའི་དཔེར་ན་གྲོས་ཚོགས་ཀྱི་འཐུས་མི་ཡིན་པ་ཡིན་ན་རེད། ཆེས་མཐོའི་མི་སྣ་ཡིན་པ་ཡིན་ན་རེད། བོད་དོན་ལ་ཡང་ཁྱད་པར་བཟོ་ཐུབ་མཁན་གྱི་མི་དེ་ཚོ་དང་གཏན་དུ་འབྲེལ་བ་བྱས་ཏེ་དཔེ་ཁག་པོ་ཡོད་རེད་ད། དཔེར་ན་ས་གནས་གཅིག་ལ་ཡང་སྲིད་སྐྱོང་ཕེབས་པའི་སྐབས་ལ་ཡིན་ནའི་རེད། སྤྱི་འཐུས་ཚོགས་གཙོ་ཕེབས་པ་ཡིན་ནའི་རེད། བླ་ཆེན་གཅིག་ཕེབས་པའི་སྐབས་ལ་ཡང་དེ་འདྲས་ཀྱི་རེད་བ། གྲོས་ཚོགས་ཀྱི་འཐུས་མི་མང་པོ་དང་མི་སྣ་གལ་ཆེན་པོ་མང་པོ་གདན་འདྲེན་ཞུ་ཡས་ཀྱི་ཆ་རྐྱེན་ས་གནས་མང་ཆེ་ཚང་གི་ཡོད་མ་རེད། དེ་ག་རེ་བྱས་ནས་ཚང་གི་ཡོད་མ་རེད་ལབ་པ་ཡིན་ན། ས་གནས་སྤྱི་མཐུན་ཚོགས་པས་ང་ཚོའི་ཚོགས་པ་ཁོ་རང་ཚོའི་རྒྱུན་དུ་ནས་འབྲེལ་བ་དམ་པོ་བཞག་ཐུབ་ཀྱི་མེད་པ་དང་། རྒྱུན་དུ་ནས་འབྲེལ་བ་མེད་བསྡད་པ་དང་། འབྲེལ་བ་ཡོད་པ་ཡིན་ནའི་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོ་འཕོ་འགྱུར་བྱུང་བའི་སྐབས་ལ་ཡང་མི་གསར་པ་སླེབས་དུས་ཡང་ཚང་མ་གཞི་ནས་འཁྲུག་བསྡད་ཀྱི་ཡོད་པ་དང་། དེ་འདྲའི་གི་གནད་དོན་ཞིག་ཐོག་ལ་བྱས་ཙང་། ད་ཡང་ད་རེས་ང་ཚོ་ལ་ཡང་དཔེར་ན་རོ་བར་ཊི་ཌེ་སི་ཊོ་གི་གོ་སྐབས་རག་པ་ནང་བཞིན་གཞུག་མ་ཡང་གོ་སྐབས་རག་སྲིད་ཀྱི་རེད། དེ་དུས་སྐབས་ལ་བཏང་ཆོག་ཆོག་ཡོད་ཡ་ལ། སྤྱི་མཐུན་ཚོགས་པ་ཚང་མའི་ནང་ལོགས་ལ། གཏན་འཇགས་ཀྱི་བསྐོ་བཞག་བྱས་པའི་རེད་བ། གཏན་འཇགས་ཀྱི་བསྐོ་བཞག་བྱས་པའི་གྲོས་ཚོགས་ཀྱི་འཐུས་མི་ལ་སོགས་པའི་ཆེས་མཐོའི་མི་སྣ་འབྲེལ་བ་ཞུ་མཁན་ཡིན་གཅིག་མིན་གཅིག་བསྐོས་དགོས་སྐོར། ད་དེ་མི་དེ་གི་འགན་དེ་ག་རེ་ཟེར་ན། ས་གནས་སོ་སོའི་ནང་ལོགས་ལ་གྲོས་ཚོགས་ཀྱི་འཐུས་མི་ག་ཚོད་ཡོད་རེད། ཆེས་མཐོའི་མི་སྣ་ག་ཚོད་ཡོད་རེད། རྒྱུན་དུ་ནས་ལོ་ནས་ལོ་བསྟུན་བྱས་འབྲེལ་བ་བཞག་བྱས། དུས་ཚོད་འདི་འདྲས་སླེབས་པའི་སྐབས་ལ་ཡ་ས་གནས་སོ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 འི་ཁོངས་ནས་ཨ་ནི་འབོད་སྐུལ་ཞུས་ནས་གནོན་ཤུགས་སྤྲད་ནས་ཨ་ནི་རེད་བ། ཕོ་བྲང་དཀར་པོའི་ནང་ལོགས་ལ་འགྱུར་བ་ཐེབས་ཏེ། འདི་འཛམ་བུ་གླིང་གི་འགྲོ་སྟངས་རེད། གནོན་ཤུགས་དེ་ང་ཚོ་ད་ང་ཚོའི་སྤྱི་བཏང་ནང་ལོགས་ལ། ལོ་གཅིག་ལ་ཐེངས་མ་གཅིག་ཨ་ནི་ཁ་སོ་རེད། ཕོ་བྲང་དཀར་པོ་ལ་ས་གནས་ནས་ད་སུ་འགའ་ཤས་ཀྱིས་བཅར་བྱས་ཡ་ག་རེ་ཞུ་གཏུག་གི་ལས་འགུལ་གསུང་གི་འདུག་བ། ཞུ་གཏུག་གི་ལས་འགུལ། ཞུ་གཏུག་གི་ལས་འགུལ་དེ་ཕ་ནས་ཞུ་ནའི་འགྲིག་གི་རེད། ཞུ་གཏུག་ལས་འགུལ་མུ་མཐུད་ནས་བཞག་ནའི་འགྲིག་གི་རེད། ཡིན་ན་ས་གནས་སོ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 འི་ནང་ལོགས་ལ་འདི་ངས་དེ་གི་ཞུས་པ་ནང་བཞིན་ངེས་པར་དུ་རེད་བ། ངེས་པར་དུ་གཏན་འཇགས་ཀྱི་ཆེས་མཐོའི་མི་སྣ་འབྲེལ་མཐུད་བྱ་ཡས། གཙོ་ཆེ་ཤོས་གྲོས་ཚོགས་མི་སྣ་རེད། དེ་མ་ཡིན་པའི་ད་ས་གནས་སོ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 ་ལ་འདི་གལ་ཆེན་པོ་ཞེ་པོ་ཅིག་བྱ་ཡས་དེ། དེ་ཉིད་ཀྱི་གནད་དོན་བྱུང་བའི་ཐོག་ནས་ད་ལྟ་ངས་ཞུས་པ་ནང་བཞིན། ད་ལྟ་འདི་གི་སྔོན་ལ་ངས་ཐེངས་མ་གཅིག་ཞུས་ཚར་བའི་དཔེར་ན་རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་འཚམས་གཟིགས་ཕེབས་ཡས། གནས་གཟིགས་ཕེབས་ཡས། ད་ག་ནང་བཞིན་གྱི་ད་ལྟ་དམིགས་བསལ་འབྲེལ་མཐུད་པའི་བརྒྱུད་ལམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་དང་རྒྱ་མིའི་དཔོན་རིགས་ཚོ་མཇལ་ཡས་འདི་མེད་དུ་མི་རུང་བ་ཞིག་རེད་ད། འདི་བརྒྱུད་ལམ་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་ཐེངས་མ་གཅིག་དཔོན་རིགས་ཚོ་མཇལ་བ་ཡིན་ན་དེ་ག་ཚོད་ཀྱི་འགྱུར་བ་ཐེབས་ཀྱི་ཡོད་མེད། བོད་རྒྱ་འབྲེལ་མོལ་མུ་མཐུད་ནས་ག་འདྲས་ཡོང་གི་ཡོད་མེད། དེ་གས་དེ་ང་ཚོས་རྒྱལ་བ་རིན་པོ་ཆེ་ལ་འདི་འདྲས་ཀྱི་གོ་སྐབས་ཅིག་ང་ཚོས་ཆ་རྐྱེན་ཅིག་བསྐྲུན་ཐུབ་པ་ཡིན་ན་ང་ཚོ་ག་ལ་གང་འཚམ་གྱི་ཚོད་དཔག་ཅིག་ཐིག་གི་ཡོད་རེད། བྱས་ཙང་ད་ལྟ་དྲི་བ་བཏང་བ་ནང་བཞིན་བོད་རྒྱ་འབྲེལ་མོལ་ཐུབ་ཐབས་ལ་བྱང་ཨ་མི་རི་ཀའི་ནང་ལོགས་ལ་རེད་བ། ང་ཚོས་འབྱུང་འགྱུར་གྱི་ལོ་གཅིག་གི་ནང་ལ་ག་རེ་བྱེད་ཐུབ་ཀྱི་རེད་ལབ་ཡས་དེ་ད་ང་ཚོས་མཐོང་ཐུབ་ཡས་དེ་ད་ལྟ་དམིགས་བསལ་འབྲེལ་མཐུད་པ་དེ་བེད་སྤྱོད་བཏང་བའི་ཐོག་ནས་ཡིན་གཅིག་མིན་གཅིག་མཇལ་འཕྲད་ཅིག་གནང་ཐུབ་ཡས་ཀྱི་འབད་བརྩོན་ཞུ་ཡས་གཅིག་འདི་རེད། འབྱུང་འགྱུར་གྱི་མ་འོངས་པ་འདི་འདྲའི་གོ་སྐབས་མུ་མཐུད་ནས་རག་པའི་སྐབས་ལ་ཨ་ནི་གོ་སྐབས་མ་ཤོར་བ་དང་གོ་སྐབས་རག་པའི་སྐབས་ལ་ལམ་སང་ཅིག་ང་ཚོས་ལག་ལེན་འཁེལ་བ་བཟོ་ཐུབ་པ་བྱེད་ཡས་ལ་སྤྱི་མཐུན་ཚོགས་པ་སོ་སོའི་ནང་ལོགས་ལ་ཡ། གཏན་འཇགས་ཀྱི་རེད་བ། དེ་འདྲས་ཀྱི་ཆབ་སྲིད་ཀྱི་སྡེ་ཚན་གསུང་གི་ཡོད་པ་ཡིན་ན་རེད། ཡང་མིན་ན་མཚན་ག་རེ་བཏགས་པ་ཡིན་ན་འགྲིག་གི་རེད། དེ་ལ་ལས་འགན་སྣོན་མ་ག་རེ་སྤྲད་ནའི་འགྲིག་གི་རེད། ཡིན་ན་ལས་འགན་སྣོན་མའི་ནང་ནས་ལས་འགན་གཙོ་ཆེ་ཤོས་ཅིག་ཆབ་སྲིད་ཀྱི་མི་སྣ་དང་རེད་བ། ཆེས་མཐོའི་མི་སྣ་དང་ད་ག་ནང་བཞིན་གྱི་བོད་དོན་བདེན་མཐའ་གསལ་ཐབས་ལ་ལེགས་སྐྱེས་ཕུལ་ཐུབ་མཁན་གྱི་མི་སྣ་དེ་གས་དེ་རྒྱུན་དུ་ནས་འབྲེལ་བ་བཞག་ཐུབ་ཡས་དང་རྒྱུན་དུ་ནས་ཨ་ནི་ག་ཚོད་རེད། འབོད་སྐུལ་ཞུ་ས་ཡོད་མཁན་དེ་འདྲས་ཅིག་ངེས་པར་དུ་བཟོ་དགོས་ཀྱི་རེད། ངས་འདི་བསམ་གྱི་འདུག་ལགས། ད་ག་ཡིན། ཐུགས་རྗེ་གནང་རྒན་ལགས། ད་འདི་རྗེས་ལ་ད་ལྟ་དྲི་བ་འདི་རིང་པོ་ཞེ་པོ་འདུག་རེད་བ། གསན་གྱི་འདུག་བ་རྒན་ལགས། རྒན་ལགས་གྲ་སྒྲིག་ཡིན་ན་ང་ལ་གསུང་རོགས་གནང་། གསན་གྱི་འདུག་བ། ལགས་ལགས། ཨོ་ཁེ། དྲི་བ་འདི་རིང་པོ་ཞེ་པོ་འདུག་རྒན་ལགས། ཨ་ནི་དྲི་བ་འདི་མར་ཀློག་ཆོག་ཅིག་སྐུ་ཉིད་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་སུ། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བོད་ཀྱི་རྒྱལ་ས་ལྷ་ས་བར་ལ་ཞི་བའི་གོམ་བགྲོད་ཆེན་མོའི་ལས་འགུལ་ཞིག་སྤེལ་རྒྱུ་ཐག་བཅད་ནས་ཞལ་འདེབས་བསྡུ་སློང་བྱས། དེ་ནས་མི་མང་རྣམས་ས་ཕྱོགས་གང་སར་ནས་ལྡི་ལི་དུ་འདུ་འཛོམས་བྱས་རྗེས། ཁྱོད་ཀྱིས་གློ་བུར་དུ་འདི་བྱེད། ཁྱོད་ཀྱིས་གློ་བུར་དུ་འདི་བྱེད་འདི་བྱེད་འདི་ཡིན་གྱི་གནས་ཚུལ་མེད་པར་ལས་འགུལ་དེ་མཚམས་བཞག་པའི་ཐོག་སྐབས་དེ་དུས་ཁྱེད་རྣམ་པ་ལ་དཀའ་ངལ་གང་ཞིག་འཕྲད་དམ། རེ་འགའ་ད་དྲི་བ་འདི་ལ་གསུམ། དོན་ཚན་འདྲ་བོ་གསུམ་བགོ་བཤའ་བརྒྱབ་ཤག་འདི་དོན་ཚན་འདི་རེ་འགའ་གློ་བུར་དུ་གོང་ས་མཆོག་གི་ཞལ་པར་འབྱོར་ནས་ཁྱོད་ཀྱིས་གོང་ས་མཆོག་གིས་དེ་ལྟར་གསུངས་སོང་ཅེས་ཟེར་མ་ནུས་པས་ལས་འགུལ་དེ་མཚམས་བཞག་པ་རེད་ཟེར། གཉིས་པ་དེ་ལ་རེ་འགའ་རྒྱ་གར་གཞུང་གསང་བའི་ལས་ཁུངས་ཀྱིས་བཀག་པ་རེད་ཟེར། རེ་འགའ་སྐབས་དེའི་དབུས་གཞོན་ནུ་ཚོགས་གཙོ་སྐུ་ཉིད་དང་རྒྱུན་ལས་ཚོས་གོམ་བགྲོད་ཀྱི་འཆར་གཞི་ཆེན་པོ་ཞིག་ཡོད་རབས་བཤད་ནས་འུར་སྒྲོག་བྱས་པ་ཙམ་དང་། མི་མང་ནས་ཞལ་འདེབས་བསྡུ་སློང་ཞུ་ཐུབ་པ་ཙམ་ལས་ དོན་དངོས་སུ་ལག་ལེན་ལ་འཁེལ་བའི་འཆར་གཞི་གང་ཡང་ཡོད་མ་རེད་ཅེས་ཟེར་བཞིན་འདུག་ཡིན་ཡང་། དོན་དག་གང་ཞིག་བྱུང་བ་ཡིན་ནམ། དེའི་ཐོག་ལ་བཀའ་མོལ་རིང་པོ་དང་རྒྱས་པོ་གསལ་པོ་ཞིག་ངེས་གཏན་ཡོང་བ་ཞུ། ཐུགས་རྗེ་ཆེ། ཁེ་ན་ཌ་ཀེལ་གྷ་རི་ནས་གནས་སྡོད་གུས་པ་ནོར་བཟང་ནས་ཕུལ། གསན་འདུག་ཨ། ཐུགས་རྗེ་གཟིགས། ཚང་མ་ལོ་འདི་གང་མང་མང་ཅིག་ག་འདོད་ཤེར་བྱེད་མེད་ན་ཤེར་བྱེད་རོགས་བྱེད། དྲི་བ་ཕུལ་མཁན་དེ་གིས་འདུག་བལྟས་ན་སྐུ་ངལ་ཞེ་པོ་ཅིག་བསྐྱོན་པའི་བཟོ་འདྲ་ཞིག་འདུག་ད་དྲི་བ་རིང་པོ་ཞེ་པོ་བྱས། དྲི་བ་མང་པོ་ཞེ་པོ་བྱས། དངོས་གནས་དཀའ་ལས་བརྒྱབ་ཞིག་འདུག་ཡིན་ནའི་དྲི་བ་དེ་ལ་ཡང་ད་དགོངས་འགལ་མེད་པ་ཅིག་ག་རེ་ཟེར་དགོས་རེད། ངས་བསམ་ཚུལ་འགའ་ཤས་ཞུ་དགོས་རེད་བ། སྔས་མ་ལོ་མང་པོའི་སྔོན་ལ་རེད། ང་གཞོན་ནུའི་ཚོགས་གཙོ་ཡིན་པའི་སྐབས་ལ་ཐེངས་མ་གཅིག་ང་དང་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ནིའུ་ཡོག་གི་ས་གནས་གཞོན་ནུའི་གི་མགྲོན་འབོད་བྱས་བྱས་ང་ཚོ་ཆབ་སྲིད་ཀྱི་ཐོག་ལ་འདི་རེད། ད་མི་མང་ལ་ཡང་གསུང་བཤད། ཨ་ནི་བོད་པ་སྟོང་ཕྲག་བརྒལ་བ་ཕེབས་ཤག་དེ་དུས། ཨ་ནི་གསུང་བཤད་གནང་། སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་གསུང་བཤད་གནང་ཚར་བའི་རྗེས་ལ་ཡང་དྲི་བ་དྲིས་ལན་འགོ་བཙུགས་པ་རེད། ཨ་ནི་དྲི་བ་དྲིས་ལན་བཏང་མཁན་ཅིག་གིས་དྲི་བ་དྲིས་སོང་། སྐུ་ངོ་རྒྱ་ལོ་དོན་གྲུབ་ལ། ཨ་ནི་ཁྱེད་རང་སྔོན་མ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་འདྲས་ཀྱི་དུས་ཚོད་ཅིག་ག་ད་ལོ་སྒྲིག་འཛུགས་དང་གནས་པའི་འདི་འདྲས་ཀྱི་སྐབས་ལ་ཨ་ནི་དངུལ་གྱི་རྙོག་དྲ་ཞེ་པོ་བྱུང་བ་རེད་ཟེར་གྱི་འདུག་དངུལ་འདི་འདྲས་ཀྱི་གནད་དོན་རྙོག་དྲ་ཞེ་པོ་བྱུང་རེད་ཟེར་གྱི་འདུག་འདི་ག་འདྲས་རེད་ཟེར་ཡ་བཀའ་འདྲི་ཞུས། ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཀྱིས་མ། ཟེར་གྱི་འདུག་བས། སུས་ཟེར་གྱི་འདུག་ངས་ནི་ཧ་གོ་མ་བྱུང་གསུངས་ཟེར་རོ། ལན་འདི། སྐུ་ངོ་ལན་འདི་དེ་རེད་ཟེར་གྱི་འདུག་བས། སུས་ཟེར་གྱི་འདུག་ཟེར་བ། ངས་ནི་ཧ་གོ་མ་བྱུང་ད་ཟེར་བ། དེ་འདིར་བྱས་ཙང་འདི་ན་བཞིན་ད་དེ་དྲི་བ་འདི་ནང་ལོགས་ལ་རེད་བ། ཟེར་གྱི་འདུག་གོ་བྱུང་། མི་འགའ་ཤས་དེ་འདྲས་ལབ་ཀྱི་ཡོད་ས་རེད། དྲི་བ་འདི་གས་ཚང་མ་རེད་བ། རེ་འགས་རྒྱ་གར་གཞུང་ལབ་པ་རེད་ཟེར། ཨ་ནི་རེ་འགས་གློ་བུར་དུ་རེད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 ་ཟེར། དེ་ནས་རེ་འགས་ཅིག་ཏུ་ལབ་ཀྱི་འདུག་གསུངས་དུས་ཙམ་པ། དེ་དྲི་བ་འདི་སྤྱིར་བཏང་ག་རེ་དྲི་བ་བཏང་གནང་མཁན་འདི་གིས་རེད་བ། ཅིག་དྲི་བ་དེ་སེམས་ཀྱི་ནང་ལོགས་ལ་དངོས་གནས་ཀྱི་བསམ་ཤེས་བྱས་ནས་སེམས་ལ་དངོས་གནས་ཀྱི་ཡོད་པའི་གི་དྲི་བ་ད་ཅིག་ངས་བལྟས་པའི་སྐབས་ལ་དེ་ལྷོད་ལྷོད་ཞེ་པོ་ཅིག་གི་མིས་འདི་འདྲས་ཟེར་གྱི་འདུག་ག་རེ་རེད། མིས་འདི་འདྲས་ཟེར་གྱི་འདུག་ག་ཨ་ངས་འདི་འདྲས་མ་རེད་ཅིག་ལབ་ན་ལས་མིས་ཟེར་གྱི་འདུག་ལབ་དུས་ཙམ་པ་ད་སུས་ཟེར་གྱི་འདུག་ལབ་པ་ཡིན་ན་ཨ་ནི་གསུང་ཡས་མེད་དེ་ངས་འདྲ་པོ་ཅིག་རེད་བ། ད་དེ་རེད་བ། སུས་ཟེར་གྱི་འདུག་ལབ་ན་གསུང་འདུག་མ་རེད་བ་ད། རོ། གནད་དོན་འདི་ངས་སྤྱི་ཡོངས་ཀྱི་འགྲེལ་བཤད་འདྲ་པོ་ཅིག་ད་འདི་མེད་ད། ཡིན་ནའི་དྲི་བ་འདི་ལ་མི་མང་པོ་ཅིག་གིས། འདི་དྲི་བ་འདི་ལ་མི་མང་པོ་ཞེ་པོ་ཅིག་གིས་དགའ་རྟགས་བརྒྱབ་ཤག་ཨ་ནི་མི་མང་པོ་ཞེ་པོ་ཅིག་འདི་ལན་ཅིག་ད་ལན་ཁ་གསལ་པོ་ཅིག་རག་ཡ་གི་འདོད་པ་བྱེད་ཀྱི་འདུག་ལགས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 ། ལགས་རེད་ལགས་རེད་ལགས་རེད་ལགས་རེད། ཡིན་ན་ཡིན་ན་ཡིན། 100%་100%། 100%་ཡང་ང་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་ནས་རེད་བ། ད་ངས་ཚོགས་གཙོ་བྱས་ནས་ནི་ད་ལས་ཀ་ལ་མང་ཚོགས་གསུང་མཁན་མང་པོ་ཡོད་རེད། ཡིན་ན་ངས་སྤོབས་པ་ཆེ་ཤོས་འདི་རེད་བ། རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འགྲོ་དུས་ཙམ་པ་ངས་ག་རེ་ལབ་ཀྱི་ཡོད་ལབ་ན། གཞོན་ནུ་ལྷན་ཚོགས་ཚོགས་གཙོ་སྐབས་ལ་ལས་ཀ་བྱས་པ་ཡིན་རེད་བ། འཇོན་མ་སོང་གསུང་ན་གསུང་ཆོག་གི་རེད། དེ་མ་གཏོགས་ནོར་འཁྲུལ་ཅི་ཡང་མེད། ད་ཁྱེད་རང་ཚོ་དྲི་བ་100་ཡོད་ན་ལན་101་རྒྱབ་ཐུབ་ངེས་དེ་ཡིན། འབད་དགོས་ཡ་མེད། ད་འདི་འདྲའི་འབོར་ཤུགས་བཤད་མཁན་ཅིག་རེད། བྱས་ཙང་འདི་འདྲའི་འབོར་ཤུགས་བཤད་མཁན་ཅིག་ལ་དྲི་བ་བཏང་ན་ད་སེམས་ལ་དགའ་ཚོར་སྐྱེ་ཡ་མ་གཏོགས་འདི་ལ་ཁོང་ཁྲོ་དང་ང་རྒྱལ་ད་ཡོང་གི་མ་རེད་བ། ཡིན་ན་ངས་འདི་ད་སྤྱི་བཏང་དྲི་བ་གི་ཞུ་ཨ་ངས་ཞུ་ལ་ལན་ཞིག་ཕུལ་དགོས། ད་འདི་ད་གནད་དོན་འདི་འདི་བྱས་ད་ཅིག་ལབ་སོང་གསུངས་སོང་ཞེས་ད་འདི་ཚོ་གནས་བབ་ཅིག་བྱས། དྲི་བ་གཉིས་པ་འདི་རེད་བ། གནས་ཚུལ་གཉིས་པ་འདི། ཡ་ནས་དྲི་བ་འདི་འགོ་བཙུགས་ཡོང་དུས་རེད་བ། དྲི་བ་འདི་འགོ་བཙུགས་ཡོང་དུས་ང་ལ་འབྲེལ་བ་ཅི་ཡང་ཡོད་མ་རེད། ཟེར་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་རྒྱ་གར་རྒྱལ་ས་ལྡི་ལི་ནས་ལྷ་སར་འགྲོ་གི་ཡིན་ཟེར་མཁན་དེ་རེད་བ། ངའི་སྐབས་ལ་ཁྱོན་ནས་བྱུང་ཡོད་མ་རེད། འདི་ངའི་གཞུག་གི་གནད་དོན་རེད། 2008་ཀྱི་སྐད་ཆ་རེད་ད། རེད་བ། 2008། ད་འདིའི་སྔོན་ལ་ང་སྔོན་ལ་ཡང་ག་འདྲ་བྱུང་ཡོད་ན་ཧ་གོ་མ་རེད་བ། ང་ཚོའི་སྐབས་ལ་རྒྱ་གར་ལྷ་སར་འགྲོ་གི་ཡིན་ཟེར་མཁན་དེ་འདྲ་དང་དེ་ལ་དཔག་པའི་ཞལ་འདེབས་བསྡུ་བ་ལ་སོགས་པ་དང་དེ་འདྲས་ཀྱི་ཨ་ནི་རྒྱལ་བ་རིན་པོ་ཆེ་ཕྱག་བྲིས་ཕེབས་པ་དེ་འདྲ་ཁྱོན་ནས་བྱུང་ཡོད་མ་རེད། བྱས་ཙང་། དངོས་གནས་བྱས་ན་ད་འདི་ང་དང་འབྲེལ་བ་མི་འདུག་ང་ལན་རྒྱག་གི་མེད་ལབ་ནས་འགྲིག་ཉེན་འདྲ་བོ་ཅིག་ཡོད་རེད་དེ། ཡིན་ན་མི་མང་པོས་དགའ་རྟགས་རྒྱབ་ཡས་དང་མང་པོས་གལ་ཆེན་པོ་བརྩི་ཡས་དེ་ག་ལ་འདི་མི་མང་མདུན་སྐྱོད་ཆེན་མོ་དང་མི་མང་མདུན་སྐྱོད་ཆེན་མོའི་སྐོར་རེད་བསམ་གྱི་ཡོད་རེད། ད་མི་མང་མང་ཚོགས་ཀྱི་ཐོག་ནས་རེད་བ། ཨ་ནི་བྱས་ཙང་མང་ཚོགས་ཀྱིས་འདི་བསམ་གྱི་ཡོད་པ་གཞི་བཟུང་གིས་ངས་ཀྱི་འདིའི་ནང་ལ་ཡི་གེ་ལ་དཔྱད་པ་བྱས་འདུག་མར་ཀློག་ཡོང་དུས་རེད་བ། མི་མང་མདུན་སྐྱོད་ཆེན་མོ་ཡིན་པའི་གི་ཡང་རྒྱུ་མཚན་ཏོག་ཙམ་ཏོག་ཙམ་དེ་འདྲ་ཡོད་རེད། རྒྱུ་མཚན་གཅིག་ག་རེ་ཡོད་ཟེར་ན། ཨ་ནི་མི་ས་ཕྱོགས་གང་ས་ནས་ལྡི་ལི་ལ་འཛོམས་པ་རེད་ཟེར་དེ། རེད་བ། ལྷ་ས་ལ་འགྲོ་མཁན་དེ་ཚོ་ལྡི་ལི་འཛོམས་ཡོད་མ་རེད། དེ་གས་དེ་རྡ་རམ་ས་དེ་བ་ཞིག་འཛོམས་ཡོད་ཀྱི་རེད་བ། ལྡི་ལི་ལ་འཛོམས་པ་རེད་ཟེར་མཁན་དེ་མི་མང་མདུན་སྐྱོད་ཆེན་མོ་རེད། རེད་བ། རྒྱལ་བ་རིན་པོ་ཆེ་གིས་ཅིག་ཅིག་གསུང་ཡས་དེ་མི་མང་མདུན་སྐྱོད་ཆེན་མོ་རེད། ད་ག་ནང་བཞིན་གྱི་རྒྱ་གར་གཞུང་གིས་ཅིག་ཅིག་ཅིག་གསུང་ཡས་དེ་མི་མང་མདུན་སྐྱོད་ཆེན་མོ་རེད་བ་རེད། ད་ག་ནང་བཞིན་གྱི་འཆར་གཞི་ཡོད་མ་རེད། འུར་སྒྲོག་བྱས་པ་རེད་ཟེར་མཁན་དེ་ད་དེ་ག་བ་ཡིན་ན་ཡོང་སྲིད་ཀྱི་རེད་བ། བྱས་ཙང་ངས་ཚོད་དཔག་བྱས་ནས་རེད་བ། ཚོད་དཔག་བྱས་ནས་མི་མང་མདུན་སྐྱོད་ཆེན་མོ་ཡིན་པ་ལ་ཆ་བཞག་ཅིག་ལན་ཕུལ་བཞག་གི་རེད་བ། འདི་གི་རྣམ་པ་ཚོ་གསལ་འགྲོ་རེད་བ། གཞན་ད་ཤེས་ན་དྲི་བ་འདི་གི་གནས་སྟངས་དེ་དྲི་བ་འདི་ད་ང་ལ་འབྲེལ་བ་མེད་བསྡད་པ་འདྲ་བོ་ཅིག་འདི་འདྲ་རེད་ཤག་དེ་མ་ཟད་ཨ་ནི་གཅིག་གིས་ལབ་སོང་གཅིག་གིས་བྱས་སོང་གསུང་ཡས་འདི་ད་ང་ཚོ་ཐུགས་ཕན་གསོ་ཡས་གལ་ཡོད་མ་རེད་བ། ད་མི་མང་མདུན་སྐྱོད་ཆེན་མོ་འདི་ད་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ཙམ་མ་རེད། གཞུང་འབྲེལ་མ་ཡིན་པའི་གི་ལས་འགུལ་གཅིག་གིས་ཨ་ནི་ཉིན་རེ་ལ་ཉིན་རེ་ཉི་མ་རེ་རེ་ཉི་མ་རེ་རེ་ཙམ་དུ་མ་ཟད་ལས་འགུལ་གོ་སྒྲིག་མ་བྱེད་སྔོན་གྱི་ཟླ་བ་མང་པོའི་གྲ་སྒྲིག་ལས་འགུལ་བྱས་པའི་བརྒྱུད་རིམ་ཉི་མ་རེ་རེ་གི་ཉིན་ཐོ། དེ་ཙམ་དུ་མ་ཟད་ལས་འགུལ་འདི་ཚར་བའི་རྗེས་ལ་ཡང་གསར་འགོད་གསལ་བསྒྲགས་འདི་གས་དེ་དེབ་གཟུགས་སུ་བཏོན་ཡོད་རེད། དེབ་ཁོ་རང་དེ་དེབ་མཐུག་པོ་ཆེན་པོ་བཏོན་ཡོད་རེད། འདི་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཡོད་རེད། འདི་ཚོ་ལ་གཟིགས་པ་ཡིན་ན་ཉི་མ་རེ་རེ་གི་གནས་བབ། ད་ག་ནང་བཞིན་གྱི་འོད་སྡེར་སྒང་ལ་ཡང་ལས་འགུལ་གྱི་རྣམ་པ་འདི་གས་ཐོན་ཡོད་དུས་ཙམ་པ། ལས་འགུལ་དེ་བརྒྱུད་རིམ་ནང་ལོགས་ལ་འཆར་གཞི་ག་འདྲས་ཤིག་བསྒྲིགས་ཡོད་རེད། རེད་བ། དོན་དག་ག་འདྲས་ཤིག་བསྒྲུབས་ཡོད་རེད་ཟེར་ཏེ་ངས་ཞུས་པ་ལས་ལྷག་ཙམ་ཅིག་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་ལ་བཀའ་འདྲི་གནང་བ་ཡིན་ནའི་རེད། ཡང་དེབ་འདི་ཚོ་གཟིགས་པ་ཡིན་ན་གཟིགས་ཡས་ཀྱི་གནད་དོན་གཅིག་ཡོད་རེད། མང་ཚོགས་ནང་ལོགས་ནས་བསམ་ཚུལ་གཅིག་འདི་རེད། བསམ་ཚུལ་གཅིག་མ་གི་ཧོབ་ཏང་མ་བཞག་སོང་ཟེར་ཡས་དེ་ད་བསམ་ཚུལ་མང་པོ་ཡོད་རེད། ཡོང་གི་རེད་བ། ཁག་ཡོད་མ་རེད། ཏན་ཏན་ཧོབ་ཏང་མ། དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ང་ཚོའི་དེ་ཟླ་བ་མང་པོའི་འཆར་གཞི་ད་ཡོད་མ་རེད་དེ། ང་ཚོའི་དེ་ཉི་མ་ལྔ་དྲུག་གི་འཆར་གཞི་དེ་ང་ཚོའི་སྔོན་ཚུད་ནས་ཡོད་རེད། དཔེར་ན། མདུན་སྐྱོད་ཆེན་མོ་དེ་སྐབས་ལ་ང་ཚོས་སློབ་གྲྭའི་ཕྲུ་གུ་ཚོ་རྩ་བ་ཉིད་ནས་ཆ་ཤས་ལེན་ཡ་མེད་པ་བཟོས་པ་རེད། གང་ཟག་དེ་མི་མང་མང་པོ་འཛོམས་དུས་ཉེན་ཁ་ཡོད་རེད། ད་ག་ནང་བཞིན་དགུང་ལོ་མཐོ་པོ་དེ་གས་དེ་ཧ་ལམ་ད་དགུང་ལོ་60་ང་ཚོས་དེ་དུས་60་65་དེའི་སྒང་གི་དེ་གས་དེ་མ་ཕེབས་སུ་ལབ་ཡོད་རེད། དེ་གས་དེ་ལོ་གཞོན་གཞོན་རྐྱང་རྐྱང་རེད། དེའི་ནང་ནས་མང་ཆེ་བ་ཅིག་དགོན་པ་དང་བཙུན་མ་ནས་ཡིན་དུས་ཙམ་པ་ང་ཚོས་གདན་ས་ཁག་ལ་ཁས་ལེན་ཁོ་རང་ཞུ་ཡས་ལ་དེ་ལྡི་ལི་ནང་ལྡི་ལི་ལ་ཕེབས་ཚར་བའི་གཞུག་ག་ཕལ་ཆེར་ཉི་མ་ལྔ་དྲུག་ལ་མགོ་ཐོག་ཁ་བོ་མ་རེད། མི་འདི་གས་མང་པོ་འཛོམས་ཚར་བའི་སྐབས་ལ། ཡིན་ན་ཡང་གཞོན་ནུ་ལྷན་ཚོགས་ཁོ་རང་གི་སྒྲིག་གཞི་གི་ལས་འགུལ་གྱི་རྣམ་པ་དེ་ཁ་ཁ་རེད། གང་ཟེར་ན། གདན་ས་ཆེན་པོ་འགའ་ཤས་ཀྱིས་ལོ་འཁོར་ཡིག་རྒྱུགས་ཅིག་དང་ཕྱི་འགྱངས་བྱས་རེད། ཁོ་གདན་ས་ནས་མི་སྐོར་བཀའ་འཁྲོལ་ཞུས་ནས་ཡོང་དགོས་རེད་བ། ཨ་ནི་བཙུན་མ་དང་འདི་འདྲ་ཕེབས་དུས་ཙམ་པ་ཕ་གའི་ཟླ་བ་ཟླ་བ་ལྡི་ལི་ལ་བསྡད་ནས་འགྲིག་གས་ཡོད་མ་རེད་བ། ཡིན་ན་ལས་འགུལ་གོ་སྒྲིག་བྱེད་མཁན་གྱི་འཆར་གཞི་བརྟན་ཐོག་ཞིག་སོང་ང་ཚོས་འདི་འདྲ་འདི་འདྲ་རེད། ཉི་མ་འདི་ག་ཚོད་ལྷག་མགོ་ཐོག་ཁ་བོ་མ་རེད། གནས་ཚུལ་འདི་གས་དེ་རེད། ད། གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་དེ་ཁྱེད་རང་ཚོའི་ཕ་གའི་ཕོ་བྲང་ལ་ཡང་ང་ཚོགས་གཙོ་ཡིན་པའི་སྒོ་ནས་ལས་འགུལ་གྱི་གཏམ་བཤད་ནང་གཟིགས་པ་ཡིན་ན། གཏམ་བཤད་ནང་ལ་ཡག་པོ་བྱས་ཡིན་ན་མ་གཟིགས་པ་ཡིན་ན། གཏམ་བཤད་ནང་ལ་གཟིགས་པ་གི་ཡག་པོ་བྱས་གསན་པ་ཡིན་ན། གཏམ་བཤད་ནང་གི་གནད་དོན། ད་གཏམ་བཤད་ག་ཚོད་ཡོད་རེད་པ། ཆུ་ཚོད་1་མན་ཙམ་ཞིག་ཡོད་ཀྱི་རེད་བ། དེའི་ནང་དང་ད་ལྟའི་ལས་འགུལ་གྱི་རྣམ་པ་ལ་བལྟས་པ་ཡིན་ན་འགལ་ཟླ་ག་བ་ལ་ཡང་མཐོང་གི་མ་རེད་ད། འགལ་ཟླ་ག་བ་ལ་ཡང་མཐོང་གི་མ་རེད། ལས་འགུལ་རྣམ་གཞག་གི་ཐོག་ནས། ལས་འགུལ་རྣམ་གཞག་འགལ་ཟླ་ག་བ་ཡང་མཐོང་གི་མ་རེད། ང་ཚོས་ལས་འགུལ་འདི་གལ་ཆེན་པོ་ག་རེ་བྱས་ནས་བརྩི་དགོས་རེད་ལབ་པ་ཡིན་ན། དང་པོ་ཉིད་ལ་ལས་འགུལ་འདི་གལ་ཆེན་པོ་བརྩི་དགོས་པའི་རྒྱུ་མཚན་དེ། ངས་དེ་གི་ཞུས་པ་ནང་བཞིན་བོད་ཀྱི་གཞོན་ནུ་ལྷན་ཚོགས་འདི་མ་འོངས་པ་ཆབ་སྲིད་འདི་ལས་ཀ་བྱེད་དགོས་ཀྱི་ཡོད་ན། ཆོས་ཀྱི་ཐོག་ནས་བཙན་བྱོལ་ནང་ལ་ལས་ཀ་ཆེ་ཤོས་བྱེད་དགོས་ཡས་དང་། སྲིད་ཀྱི་ཐོག་ནས་ལས་ཀ་ཆེ་ཤོས་བྱེད་དགོས་ཡས། སྲིད་ཀྱི་ཐོག་ནས་ལས་ཀ་ཆེ་ཤོས་བྱེད་དགོས་པ་ཙམ་དུ་མ་ཟད། དེའི་སྐབས་ལ་ཨ་ནི་ཅིག་ག་རེ་དབུ་མ་དང་རང་བཙན་གྱི་གནད་དོན་བྱས་ནས་ཅིག་རང་བཙན་རྩོད་མཁན་ཚོ་ཉམས་པའི་སོ་ལ་ཅིག་གཞོན་ནུ་ལྷན་ཚོགས་རང་བཙན་ད་འཇོན་གྱི་མེད་པ་འདི་འདྲའི་གནད་དོན་ཐོག་ལ་འཛམ་བུ་གླིང་ལ་གསལ་སྟོན་བྱེད་ཡས། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བརྟེན་བྱས་སྒྲིག་འཛུགས་འདི་གི་དགོས་དབང་བྱུང་ན། དུས་ཚོད་སླེབས་ན་བཙན་བྱོལ་མི་མང་ཁྲིད་ཐུབ་ཀྱི་ཡོད་ཟེར་ཡས་ཀྱི་ད་སྒྲིག་འཛུགས་གཅིག་གི་ངོ་བོའི་ཐོག་ནས་ཞུ་ཡས་ཀྱི་གནད་དོན། སྒྲིག་འཛུགས་འདི་གི་འགན་འཁྱེར་མཁན་ཚོས་མ་འོངས་པ་དཀའ་ངལ་ག་ཚོད་འཕྲད་མིན་ལ་མ་ལྟོས་པའི་ལས་ཀ་ཆེན་པོ་རེད་བ། ལས་ཀ་ཆེན་པོ་ལ་གདོང་ལེན་བྱེད་ཡས་ཀྱི་དབྱིངས་དང་ནུས་པ་སླེབས་ཡས་འདི་འདྲས་ཀྱི་ད་གོ་སྒྲིག་དེ་ཙམ་དུ་མ་རེད། མ་གའི་མདུན་སྐྱོད་ཆེན་མོ་འདི་ལས་འགུལ་གཅིག་ཡིན་གསུངས་ཡོད་མ་རེད། མདུན་སྐྱོད་ཆེན་མོ་འདི་ཨོ་ལིམ་པིག་རྩེད་འགྲན་ལ་ངོ་རྒོལ་གྱི་ལས་འགུལ་དང་པོ་དེ་ཡིན། ལས་འགུལ་ཆེན་པོ་ཆུང་བ་མང་པོ་ཡོང་བའི་ནང་ནས་ལས་འགུལ་ཆུང་ཤོས་དེ་ཡིན། ལས་འགུལ་འདིའི་བརྒྱུད་རིམ་གྱི་རྗེས་ལ་ལས་འགུལ་དེ་ལས་ཆེ་བ་ཡོང་གི་རེད། ཡིན་ན་ཡང་མ་འོངས་པར་ལས་ཀ་ཆེན་པོ་ཡོང་ཡས་ཀྱི་གྲ་སྒྲིག་དེ་ལས་འགུལ་འདིའི་བརྒྱུད་ནས་བྱེད་ཀྱི་རེད། འདི་ཁྱེད་རང་ཚོ་བཀའ་སློབ་དེ་ཡག་པོ་ཉན་པ་ཡིན་ན། ཁོ་ཚོ་2007་ཕྱི་ཟླ་7་པ་8་པ་ལ་ཨོ་ལིམ་པིག་ཚར་བ་མ་རེད་བ། ཨོ་ལིམ་པིག་གཞི་ནས་ལོ་གཅིག་གི་དུས་ཚོད་བསྡད་ཡོད་ད། གཞོན་ནུ་ལྷན་ཚོགས་ཀྱི་གྲོས་ཆོད་ལ་གཟིགས་པ་ཡིན་ན་གནས་ཚུལ་ད་ག་རང་རེད། ད་དེ་ལས་འགུལ་འདི་ནང་ལོགས་ལ་ད་མི་གི་སྐད་ཆ་བཤད་པ་ཡིན་ན། དེའི་ནང་ལ་ལས་འགུལ་ནང་ལོགས་ལ་25000་དང་30000་འི་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་འགའ་ཤས་ཀྱིས་25000་གསུང་གི་ཡོད་རེད། འགའ་ཤས་ཀྱིས་30་གསུང་གི་ཡོད་རེད། གང་ལྟར་གནད་དོན་འདི་འདྲས་ཅིག་བྱུང་བའི་སྐབས་ལ་ཧ་ལམ་ད་10000་བཅུ་གྲངས་ཅིག་དགེ་འདུན་པ་རེད། དགེ་འདུན་པ། དགེ་འདུན་པ་ཚོ་ག་ནས་ཕེབས་རེད་ཟེར་ན། གདན་ས་ནས་ཕེབས་རེད། དགེ་འདུན་པ་ཚོའི་འཚོ་བ་ག་འདྲས་འབྱོར་རེད་ཟེར་ན། འཚོ་བ་དངོས་གནས་ད་ དེ་ཚོ་ཨ་ནི་བོད་ལ་མང་པོ་བཞུགས་པ་རེད། ཨ་ནི་བོད་ནས་ཕེབས་ནས་ཨ་ནི་གདན་ས་ཚོ་ལ་བཞུགས་ནས། ད་དངོས་གནས་ཅིག་རྒྱ་ནག་གི་སྲིད་ཇུས་ལ་གདུག་རྩུབ་འདི་ཚོ་ལ་ཡང་གདོང་ལེན་དང་། ད་ཨོ་ལིམ་པིག་གི་རྩེད་འགྲན་ལ་གོ་སྐབས་ལ་ཨ་ནི་ཡིད་ཆེས་དང་། ད་རིང་གི་འདི་འདྲ་ལས་འགུལ་འདིའི་བརྒྱུད་རིམ་གྱི་ཐོག་ལ་ཡང་ཨ་ནི་དངོས་གནས་མཉམ་ཞུགས་བྱེད་པ་དང་བློ་ཁོག་དང་སྙིང་ཡོད་རེད། ཡིན་ན་ཡང་བོད་ནང་ལ་མི་ཚེ་གཅིག་དེའི་དམག་མི་དང་རྒྱ་མིའི་དམག་མི་གི་བཙན་གནོན་འདྲེས་ཀྱི་གོམས་འདྲིས་ཤུགས་ཆེན་པོ་ཡོད་བསྡད་པ་དང་། བཙན་བྱོལ་ནང་ལོགས་ལ་འདི་འདྲས་ཀྱི་ངོ་རྒོལ་གྱི་ཨ་ནི་གོམས་གཤིས་མེད་བསྡད་པ་དེ་དངོས་ཡོད་གནས་ཚུལ་རེད། དཔེར་ན་ང་ཚོ་འདྲ་བོ་ཡིན་ན། རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཏི་ཧར་ཇེལ་ལ་ང་ཚོ་ཐེངས་མ་མང་པོ་ཕྱིན་ཚར་རེད། ཉི་མ་15་16་ང་བསྡད་ཚར་བ་རེད། ངས་རྒྱ་མིའི་གཞུང་ཚབ་ནང་ལོགས་ལ་ཕྱིན་རྗེས་རྒྱ་མིའི་གཞུང་ཚབ་ལས་བྱེད་དང་ང་རྒྱབ་འདྲེ་བརྒྱབ་མྱོང་། གཞུང་ཚབ་ནང་ལ་འཛུལ་བྱས། དེ་འདྲས་ཀྱི་གནད་དོན་ང་ཚོས་ད་ཚོད་དཔག་ར་བ་ཞིག་ཐིག་ནས་རེད་བ། ཕར་འཐེན་ཡས་དང་ཚུར་འཐེན་ཡས་དང་ཉེས་རྡུང་བཏང་ཡས་དང་ཉེས་རྡུང་ཟེར་ཡས་དང་འདི་ཚོ་གོམས་ནས་ང་ཚོ་གོམས་ཡོད་རེད་བ། ཡིན་ནའི་སྐུ་ཞབས་ཚོ་དེ་འདྲས་གོམས་ཡོད་མ་རེད། སྐུ་ཞབས་ཚོ་ད་བོད་ནང་ལོགས་ལ་དངོས་གནས་གསུམ་དམག་མི་ཟེར་དུས་ཙམ་པ་ད་ཁྱོན་ནས་རེད་བ། དམག་མི་ཟེར་དུས་ཙམ་པ་ད་བོད་མཐོང་བ་དང་ད་ཁྱོན་ནས་སེམས་ཀྱི་ནང་ལོགས་ལ་དངངས་སྐྲག་སླེབས་ཡས་དང་། དེའི་ནང་ནས་དམག་མིའི་འཇུས་ནས་ཁྲིད་ནས་ཉེས་རྡུང་བཏང་བ་དེ་འདྲ་མཐོང་བའི་སྐབས་ལ་ཁྱོན་ནས་ཚོར་བ་དེ་ཁོང་ཚོ་ཁྱོན་ནས་བཀག་མ་ཐུབ་པའི་ཚོར་བ་དེ་ད་ཡོད་རེད། ད་དེ་འདྲས་ཀྱི་གནས་བབ་ཅིག་ང་ཚོ་ལྡི་ལི་གི་ས་གནས་ཆུང་ཆུང་ཞིག་ནང་ལ་སྐུ་ཞབས་ཧ་ལམ་10000་ཙམ་ཡོད་པའི་གནད་དོན། དེ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་གནད་དོན་བྱས། ཨ་ནི་དེའི་སྒང་ལ་ཨ་ནི་རྒྱ་གར་གྱི་དཀའ་ངལ་ག་རེ་འཕྲད་ཡོད་ཟེར་ན། ང་ཚོས་དགོངས་པ་ཞུས་པའི་སྐབས་ལ་ད་ལྡི་ལི་ལ་བཀའ་འཁྲོལ་ཞུ་དགོས་རེད་བ། ལྡི་ལི་ལ་བཀའ་འཁྲོལ་ཞུ་དུས་ང་ཚོ་ག་རེ་ང་ཚོ་དེ་ལ་ངོ་རྒོལ་བྱེད་ཀྱི་ཡིན། ཨ་ནི་བཀའ་འཁྲོལ་གནང་རོགས་གནང་ལབ་དུས་ཙམ་པ། ཨ་ནི་ཁོང་ཚོས་ནམ་རྒྱུན་གཞི་བཟུང་འདྲ་བོ་ཞིག་ད་ये यूथ कांग्रेस वाला हमेशा आता है, उनको दे दो ཟེར་འབྱོར་བ། ཁོང་ཚོའི་བསམ་པ་ལ་མི་500 600ཙམ་ཡོང་གི་རེད། ཧ་ལས་ན་700སླེབས་ཀྱི་རེད། इतना ही होगा, चलो ठीक है, བཀའ་འཁྲོལ་སྤྲད་པ་རེད། ཡིན་ན་ཁོང་ཚོས་མི་25000 30ཡོང་གི་ཡོད་དེ་ཚོད་དཔག་ཐིག་གི་ཡོད་མ་རེད། 25000 30ཕ་གི་ལ་བོད་པ་བཞག་ནས་རེད་བ། བོད་པ་བཞག་ནས་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཆེན་པོ་ཀོང་རེས་དང་BJPགི་འཛོམས་ཡོད་མ་རེད། ཁོ་རང་ཚོ་ལ་བར་འདི་འདྲ་འཛོམས་མྱོང་ཡོད་མ་རེད་ས་ཆ་འདི་ལ། བྱས་ཙང་25000 30སླེབས་དུས་ཙམ་པ་ཁོང་ཚོ་ཧང་སང་ནས་རེད་བ། ཁོང་ཚོ་ཁོ་རང་ཚོས་ང་ཚོ་ལ་ལབ་པ་རེད། འདི་ང་ཚོས་འདི་བྱེད་ཐུབ་ཡ་མ་རེད་ད་ཟེར་སྲུང་སྐྱོབ། བཀག་ནི་བཀག་ཐུབ་མ་རེད། ཕུད་ནི་ཕུད་ཐུབ་མ་རེད་ཟེར། འདི་ལ་རྙོག་དྲ་བྱུང་ན། རྙོག་དྲ་བྱུང་ན། ང་ཚོ་དམག་མི་ནི་མེ་མདའ་གཞུ་གི་རེད་ཟེར་བ་འུ་ཐུག་ན། ཨ་ནི་ཁྱེད་རང་ཚོ་འདི་ད་ཁྱེད་རང་ཚོ་འགོ་བཙུགས་རེད། ཁྱེད་རང་ཚོ་བཀག་དགོས་རེད། ད། དེ་འདྲས་ཀྱི་གནད་དོན་ཚོ་ལ་རོ་ད་ཚོར་བ་ཤུགས་ཆེན་པོ་ཡོད་དུས་ཙམ་པ་ང་ཚོ་དེ་ལ་ཡ། ལས་འགུལ་དེ་ང་ཚོ་ཡ་ནས་འགྲེལ་བཤད་རྒྱབ་དུས་ན་ལས་འགུལ་དེ་100%འཚེ་བ་མེད་པ་ཡིན་ད། རེད་བ། ང་ཚོ་འཚེ་བ་ལ་ཞེད་པ་དེ་འདྲས་ད་མ་རེད་དེ། དེ་འདྲས་ཀྱི་ས་གནས་ཅིག་ལ་མི་མང་པོ་འདི་ག་བྱུང་དུས་ཙམ་པ་ཨ་ནི་འཚེ་བའི་ལས་འགུལ་ཅིག་མེ་སྤར་ཡས་འདྲ་བོ་ཅིག་གཞུ་རེས་དང་དེ་འདྲས་བྱས་པ་ཡིན་ན་ལས་འགུལ་དེ་ལམ་ལྷོང་ཡོང་གི་མ་རེད་ལ། ལས་འགུལ་དེ་སྟངས་འཛིན་བྱེད་ཐུབ་མ་རེད། 100%འཚེ་བའི་ལས་འགུལ་འཚེ་བ་མེད་པ་ཡིན་ད། 100%ད་རིང་གི་ལས་འགུལ་འདི། ཁྱེད་རང་ཚོ་འཚེ་བ་བྱེད་ཀྱི་ཡིན་གཅིག་གནང་གི་ཡིན་ན་ཁོ་ལས་འགུལ་གཞན་པ་བྱས་ཆོག་རེད། འདི་སེམས་ཁྲལ་གྱི་ཡོད་མ་རེད། འདི་ལས་འགུལ་དེ་འཚེ་བ་མེད་པ་རང་ཡིན་ཟེར། ལྡི་ལི་ལ་ཡ། གསར་འགྱུར་བརྒྱུད་ལམ་ལ་ཐོན་ཡོད་མ་རེད། གང་ཟེར་ན་ང་ཚོ་རྒྱ་གར་གཞུང་དང་ཐབས་ཤེས་བྱས་ནས་འདི་ག་མ་ཐོན་ཡས་བྱས་པ་རེད། དེ་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་འདི་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་མཚན་ཤས་མ་ཡོང་བའི་ཆེད་དུ། ཨ་ནི། ཡུན་རིང་པོ་མེད་ང་ལྷག་པ་རེད། འདི་ཁོ་རང་དེང་སང་ཨ་རི་ལ་ཡོད་རེད། ད་ག་ནང་བཞིན་གྱི། གཞོན་སྐྱེས་20ཙམ་ཅིག་རེད་བ། ས་སྣུམ་དང་མེ་འཁྱེར་སྐྱོ་དེ་འདྲས་རྒྱ་གར་དམག་མིས་འཇུས་པ་རེད། ང་ཚོས་ཀྱིས་འཇུས་པ་རེད། ད་ག་ནང་བཞིན་གྱི། ད་སྐུ་ཞབས་ཚོར་བ་ཞེ་པོ་ཡོད་མཁན་འདི་ཚོས་ཀྱིས་རྒྱ་གར་དམག་མི་གིས་འདི་འདྲས་གཞོན་སྐྱེས་འཇུས་ནས་མོ་ཊའི་ནང་ལ་རྡུང་རྒྱག་གཞུས་ནས་བདའ་བ་དེ་གས་མཐོང་དུས་ཙམ་པ་ད་ཁོང་ཚོས་ཀྱིས་དེ་དམག་མིའི་སྒང་ལ་མཆོང་མ་མཆོང་དང་ཁ་གཏད་བཅག་མ་བཅག་ཐེ་ཚོམ་མེད་བསྡད་པའི་གནས་ཚུལ་འདི་རེད། རྒྱ་གར་གཞུང་གི་ངོས་ནས་ཡིན་ནའི་ལ་དེ་དུས་རྒྱ་གར་གཞུང་གི་ངོས་ནས་ཡིན་ནའི། རྒྱ་གར་དམག་མི་ཙམ་མ་རེད། ཁོང་ཚོས་Rapid Action Force ཟེར་གི་རེད། མེ་མདའ་ཆ་ཚང་བཏང་ནས་རེད་བ། གཞུ་ཆོག་ཆོག་དེ་གས་དེ་རེད་བ། རེད་བ། དེ་འདྲས་ཀྱི་དམག་མི་རེད་བ་800བཀྲམ་བཞག་རེད་ཕ་གས། ཁོང་ཚོས་ང་ཚོ་ལ་འདི་འུ་ཐུག་ན་འདི་ཚོ་གཞུ་གི་རེད་ད། བྱས་ཙང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དེ་དུས་ལས་འགུལ་འདི། མཚམས་འཇོག་ཞུས་པ་ཙམ་དུ་མ་ཟད་ཆུ་ཚོད་གཅིག་གཉིས་ཀྱི་འགྱངས་འགྱངས་ཕྱིན་པ་ཡིན་ན། རེད་བ། རྒྱ་གར་དམག་མི་དང་ང་ཚོའི་ལས་འགུལ་བའི་མཉམ་ལོར་ཡ་རྙོག་དྲ་ཡོང་རྒྱུ་ཐག་ཆོད་པ་རེད་ད་འདི། དེ་འདྲའི་ཐག་གཅོད་བྱུང་པའི་སྐབས་ལ་ང་ཚོ་བོད་པའི་མི་མང་པོ་ཤི་ཡས་དང་རྒྱ་གར་གྱི་དམག་མི་འགའ་ཤས་ཅིག་ཤི་ཡས་ཡིན་པ་ཐག་ཆོད་རེད། དེ་འདྲའི་ཅིག་གནད་དོན་ཅིག་བྱུང་པ་ཡིན་ན་འཛམ་བུ་གླིང་ལ་ང་ཚོ་བོད་པའི་འཐབ་རྩོད་ཁོ་རང་ལ་མཚན་ཤས་ཡོང་ཡས། རྒྱ་གར་མི་མང་གིས་བོད་པའི་སྤྱི་ཚོགས་ཁོ་རང་ལ་ལྟ་སྟངས་ཁ་ཁ་འགྲོ་ཡས། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཡོང་ཡས། མ་འོངས་པ་བོད་པའི་འཐབ་རྩོད་འདི་འགྲོ་ས་མེད་པ་ཆགས་ཡས། འདི་ཚོ་ངེས་པར་འདི་ཚོ་ང་ཚོས་ཧ་གོ་གི་ཡོད་རེད་ད། ང་ཚོས་ཧ་གོ་གི་ཡོད་རེད། དེ་འདྲའི་གི་བརྒྱུད་རིམ་ཅིག་ཐོག་ནས་དེ་འདྲའི་གི་བརྒྱུད་རིམ་ཅིག་ཐོག་ནས་ད་ག་བ་བལྟས་པ་ཡིན་ནའི་རེད་བ། ལས་འགུལ་དེ་མཚམས་འཇོག་མ་ཤོར་སྔོན་ལ་རྒྱལ་བ་རིན་པོ་ཆེ་ང་ཚོ་ཕྱག་བྲིས་དང་པོ་ཕེབས་དུས་ངས་ལྡི་ལི་སྐུ་ཚབ་དོན་གཅོད་ལ་ཞུས་པ་ཡིན། རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་ཕེབས་པའི་རྒྱུ་མཚན་གྱིས་ང་ཚོ་དེ་མཚམས་འཇོག་བཞག་ཐུབ་ཀྱི་མ་རེད། རྒྱུ་མཚན་ག་རེ་ལབ་ཡིན་ན་ལས་འགུལ་དེ་ལ་དགོས་འདུན་སྒྲུབ་ཡས་མང་པོ་ཞིག་ཡོད་རེད། དེ་གས་དེ་སྒྲུབ་པའི་བརྒྱུད་ལམ་གྱི་ཐོག་ནས་རེད་བ། ཨ་ནི་འདུག་ཨ་ནི་དེ་འདྲའི་རྒྱུན་རིང་པོ་ཕྱིན་བྱས་ལས་འགུལ་དེ་ལ་དགོས་འདུན་སྒྲུབ་ཡས་ད། རྒྱ་ནག་གཞུང་ཚབ་དང་འབྲེལ་བ་བྱེད་ཡས། རྒྱ་ནག་གཞུང་ཚབ་དང་འབྲེལ་བ་བྱས་པ་ཙམ་དུ་མ་ཟད་རྒྱ་ནག་གཞུང་ཚབ་ལ་ཡང་ང་ཚོས། གཞོན་ནུ་ལྷན་ཚོགས་ཀྱི་སྐུ་ཚབ་སྐུ་ངོ་རྒྱ་ལོ་དོན་གྲུབ་ཆེད་དུ་མངགས་ནས་བོས་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ལ་ཁྱེད་རང་རྒྱ་ནག་གཞུང་ཚབ་ནང་ལ་མི་འབྲེལ་བ་ཡོད་པས་བོད་པ། རྒྱ་ནག་གཞུང་ཚབ་ནང་ལ་ཕེབས་ཐུབ་ཀྱི་ཡོད་པས། ང་ཚོའི་གཞོན་ནུ་ལྷན་ཚོགས་ཀྱི་དགོས་འདུན་དེ་གས་དེ་ཁྱེད་རང་བཀའ་མོལ་གནང་ཐུབ་ཀྱི་ཡོད་པས་ཡ་གས། ད་ག་ནང་བཞིན་གྱི་གཞི་བཟུང་གི་བཀའ་མོལ་གནང་པ་གཞི་བཟུང་གི་རེད་བ། ཐག་གཅོད་བྱེད་ཡས་དེ་ཚོ་བརྒྱུད་རིམ་དེ་གས་དེ་ཁྱེད་རང་གནང་ཐུབ་ས་རེད་པས། གནང་ཐུབ་ཀྱི་ཡོད་ན་ཨ་ནི་ང་ཚོས་ཁྱེད་རང་ལ་ད་རེས་རེ་འདུན་ཞུ་གི་ཡིན་ལ་གོ་སྐབས་བཅས་ཕུལ་གི་ཡིན། ཕེབས་རོགས་གནང་། སྐུ་ངོ་རྒྱ་ལོ་དོན་གྲུབ་ཕེབས་རྗེས་རྒྱ་ནག་གཞུང་ཚབ་གནད་དོན་ག་རེ་བྱུང་ཡོད་མེད་གནད་དོན་འགའ་ཤས་ཡིག་ཐོག་ལ་ཡོད་རེད། གནད་དོན་འགའ་ཤས་ཐད་ཀར་རྒྱལ་བ་རིན་པོ་ཆེ་ལ་ཞུ་དགོས་ཡ་དེ་ཚོ་ང་ཚོས་ཞུས་ཡོད་རེད། དེ་ཚོ་གནད་དོན་དེ་གས་དེ་འགའ་ཤས་བཀའ་ཤག་གིས་མ་མཁྱེན་པ་དེ་འདྲ་ཡོད་རེད། གང་ཟག་བཀའ་ཤག་དང་དེ་དུས་འབྲེལ་བ་ཡོད་མ་རེད་བ། ཡིན་ནའི་གནད་དོན་རྩ་ཆེ་གལ་ཆེན་པོ་དེ་འདྲས་རེད་བ། རྒྱལ་བ་རིན་པོ་ཆེ་ཐད་ཀར་དང་འབྲེལ་བ་རེད་བ་ཞུ་དགོས་ཡ་དེ་འདྲའི་གནས་ཚུལ་ཞུ། དེ་ཚོ་ཐུགས་མཉེས་པའི་གནད་དོན་དང་གནད་དོན་དེ་ཚོ་དངོས་གནས་དེ་ཚོ་དཔེ་གལ་ཆེན་པོ་རེད། ཡག་པོ་བྱུང་ཤག་དེ་ཚོ་ངེས་པར་གནང་། དེ་ཚོ་ད་ང་ཚོ་གཞོན་ནུ་ལྷན་ཚོགས་ཚོགས་གཙོ་འདྲ་བོ་ཅིག་གིས་ད་རྒྱལ་བ་རིན་པོ་ཆེ་འཚོ་ཞིང་བཞུགས་པའི་སྐབས་ལ་སྐྱག་རྫུན་བཤད་ཐུབ་མ་རེད་བ། ཡིན་ནའི་གནད་དོན་འགའ་ཤས་འདི་རེད། ད་འདི་ནས་དེ་ཙམ་དུ་མ་ཟད་ནི་གནད་དོན་འདི་གི་དགོས་འདུན་ཁག་མང་པོ་ཅིག་ང་ཚོ་དོན་དག་དེ་དུས་ཙམ་པར་འགྲུབ་ཚར་ཡོད་རེད། འགྲུབ་ཡས་ཡོད་པ་འདི་གས་འགྲུབ་ཡས་ཡོད་པ་འདི་གས་དེ་འགྲུབ་ཚར་བ་ཙམ་དུ་མ་ཟད་ཨ་ནི་དེ་གིན་ངས་ཞུས་པ་རྒྱལ་བ་རིན་པོ་ཆེ་ཕྱག་བྲིས་གཉིས་པ་ཕུལ་ཡས། བཀའ་ཤག་གི་ཕྱག་བྲིས་ཕུལ་ཡས། སྤྱི་འཐུས་ཀྱི་ད་འགྲིག་སོང་། ད་ཁྱོད་ཚོ་འགྲིག་སོང་། ད་བསམ་ཤག་ད་ཚང་མ་འགྲིག་སོང་། ད་ཡིན་ན་མི་གཅིག་ཤི་བ་ཡིན་ནའི་ཕྱག་བྲིས་ནང་ལ་ཡོད་རེད། མི་གཅིག་ཤི་བ་ཡིན་ནའི་ཁོ་དང་གཅིག་པ་གཅིག་པ་གི་དོན་དག་སྒྲུབ་པའི་ཐད་པ་ཅིག་ཡོད་མ་རེད་ད། དེ་འདྲས་ཀྱི་གནས་བབ་ཅིག་ཕྱོགས་གཞན་པ་ཅིག་ནས་ཡོད་བསྡད་པ་དང་། ལས་འགུལ་འདི་གི་དགོས་འདུན་མང་པོ་ཅིག་འགྲུབ་བསྡད་ཡོད་བསྡད་པ་དང་། ཕྱོགས་གཞན་པ་ཅིག་ནས་ད་དུང་ཆུ་ཚོད་བཞི་ལྔ་བཞག་པ་ཡིན་ན་དངོས་གནས་མི་གསོད་ཁྲག་སྦྱོར་གྱི་ལས་ཀ་ཆེན་པོ་ཡོང་གི་ཡོད་པ་དང་། དེ་ཚོའི་གནས་བབ་ལ་བལྟས་ནས་ང་ཚོས་རྒྱ་གར་མ་གན་ང་ཚོ་ལ་ཉེས་རྡུང་བཏང་དེ་འདྲ་གས་མ་རེད། ཁོ་ཚོའི་མཉམ་པོ་སྐད་ཆ་བཤད་བྱས་ཏག་ཏག་རེད་དེ། ཁོ་ཚོས་ལབ་དེ་ཁྱེད་རང་ཚོས་བྱེད་ཐུབ་ན་ཐུབ་རེད་མ་གཏོགས་ང་ཚོ་ལ་བྱེད་གས་ཡོད་མ་རེད་ད། དམག་མི་གིས། ང་ཚོ་བདག་ནི་ཁྲིད་རོགས་ཡས་དེ་རེད། ཁོ་ཚོས་མཆོངས་ཡོང་ན་གཞུ་ཡས་དེ་རེད། འདི་འདྲའི་སྐབས་ལ་ག་རེ་ནས་ཁྱེད་རང་ཚོ་ད་འདི་འདྲས་རེད་འདུག་བ། ད་མཆོངས་ཡོང་གི་འདུག་བ། ད་འདི་ངས་ག་རེ་ཟེར་རེད། ཁག་བསྐུལ་བ་ཡང་མ་རེད་ལ། སྐྱག་རྫུན་བཤད་པ་ཡིན་ན་དངོས་ཡོད་ཀྱི་གནས་ཚུལ་ང་ཚོ་ད་ཚོར་བ་འདི་འདྲས་ཡོད་རེད་བ། ད་མི་ཚེ་གཅིག་རྒྱ་ནག་རེད་བ། བོད་རྒྱ་མིའི་འོག་ལ་བསྡད་ནས་ད་རིང་གི་གོ་སྐབས་འདི་ལ་དངོས་གནས་ཚོར་བ་ཆེན་པོས་ཀྱི་ཨ་ནི་མཉམ་ཞུགས་བྱས་པའི་སྐབས་ལ་འདི་འདྲས་ཀྱི་ཡོང་རྒྱུ། བྱས་ཙང་དེ་དུས་ཀྱི་ཨ་ནི་ལྡི་ལི་གཞུང་ལ་ང་ཚོ་སྐད་ཆ་བཤད་འགྲིག་གི་རེད་ས། ཁྱེད་རང་ཚོའི་གཞུང་གི་བཱས་རེད་བ། བཱས་250ཆུ་ཚོད་1ནང་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་ན། བཱས་250ཆུ་ཚོད་1ནང་གྲ་སྒྲིག་བྱེད་ཐུབ་ཀྱི་ཡོད་ན། ང་ཚོའི་གཞོན་ནུས་འགན་འཁྱེར་ནས་དེ་མང་ཚོགས་འཛོམས་པ་འདི་གས་དེ་ས་གནས་སོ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 ་ལ་ང་ཚོ་སློག་ཐུབ་པ་བྱེད་དགོས། དེ་མ་གཏོགས་ང་ཚོ་ཁོང་ཚོས་བཱས་250གྲ་སྒྲིག་བྱས་ཡོད་རེད། དེ་ནས་ང་ཚོས་ས་གནས་སོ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 ་ལ་ད་གདན་ས་གདན་ས་ཅན་བྱང་རྩེ་ག་བ་བཞུགས་ཡོད། ཤར་རྩེ་ག་བ་བཞུགས་ཡོད་རེད། ད་འདི་བཱས་ཀྱི་ཚང་མ་བསྐྱལ་བའི་བརྒྱུད་རིམ་ནང་ལ་ད་ཁ་ཤས་ས་ཆ་ནོར་བ་འདྲ་བོ་དེ་འདྲ་མང་པོ་བྱུང་ཡོད་རེད། བྱས་ཙང་མང་ཚོགས་ཀྱི་བསམ་བློའི་ནང་ལོགས་ལ་འདི་ད་ཧོབ་ཏག་མ་བཞག་སོང་། ཁོང་ཚོ་འཆར་གཞི་གང་ཡང་ཡོད་ས་མ་རེད། ཏན་ཏན་དགོངས་སྲིད་ཀྱི་རེད། ཏན་ཏན་100%དགོངས་སྲིད་ཀྱི་རེད། ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ངོས་ནས་ལས་འགུལ་སྤེལ་བའི་ད་ལྟ་ཡང་རྨི་ལམ་ནང་ལོགས་ལ་ཡང་ངའི་རྨི་ལམ་ནང་ལོགས་ལ་ཡ་ག་གཏམ་བཤད་བྱས་པ་དེ་ང་རྨི་ལམ་བསྟན་མ་མྱོང་། མི་སྟོང་ཕྲག་རེད་བ་25 30བྱས་པ་དེ་ཡང་བསྟན་མ་མྱོང་། ལས་འགུལ་འདིའི་བརྒྱུད་རིམ་གྱི་ཐོག་ནས་རེད་བ། རྒྱ་གར་སྒོར་མོ་འབུམ་100ཙམ་ཅིག་བསགས་ནས་རེད་བ། ངས་རྒྱུན་ལས་གཞུང་མང་ཚོ་ལ་རྩིས་སྤྲོད་ཅིག་འདི་ཡང་གཉིད་ལམ་བཏང་མ་མྱོང་། གཉིད་ལམ་ད་ལྟ་ཡི་ག་རེ་བཏང་གི་ཡོད་ཟེར་ལབ་པ་ཡིན་ན། ཕ་གའི་དངོས་གནས་སུམ་རྒྱ་གར་དམག་མི་དང་ང་ཚོའི་སྐུ་ཞབས་གཉིས་བར་ལ་འཛིང་གྲངས་ཤོར་འདི་འདྲས་ཀྱི་དངངས་སྐྲག་ཆེན་པོ་དེ་ད་ལྟའི་གཉིད་ལམ་བསྟན་ཡ་དེ། ལས་ཀ་གཞན་པ་ངས་འཇོན་པ་གང་ཡང་བསམ་གྱི་མེད། ཡིན་ན་གནས་དུས་དེའི་སྐབས་ལ་དེ་འདྲས་ཀྱི་ཛ་དྲག་ཅིག་སྐབས་ལ་ཆུ་ཚོད་1ནང་ལ་བཀག་ཐུབ་པ་དང་། མི་སྟོང་ཕྲག་25 30ཆུ་ཚོད་1གི་ནང་ལ་ས་གནས་ཕ་ནས་ཁ་ཁ་བཏང་ཐུབ་པ་དང་། རེད་བ། ཛ་དྲག་གནས་ཚུལ་འདི་འདྲས་བྱུང་བ་ནི་མི་གཅིག་ལ་སྐྱོན་མེད་པ་བྱུང་བ་དེ། དེ་དཀོན་མཆོག་གི་བཀའ་དྲིན་རེད་བསམ་གྱི་ཡོད་རེད་བ། ཆོས་སྐྱོང་སྲུང་མའི་བཀའ་དྲིན་རེད་བསམ་གྱི་ཡོད། རྒྱལ་བ་རིན་པོ་ཆེའི་བཀའ་དྲིན། ང་རང་གི་བསོད་བདེ་ཞེ་པོ་ཅིག་རེད་བསམ་གྱི་ཡོད། དཔེ་མ་སྲིད་བསོད་བདེ་རེད་བསམ་གྱི་ཡོད། དེའི་སྐབས་ལ་འདི་འདྲས་ཅིག་མ་བྱུང་ནས་བསམ་པ་འདི་འདྲས་ཀྱི་ཛ་དྲག་ཅིག་བྱུང་པ་ཡིན་ན། ད་གཟོད་ད་ང་ད་བཞག་ནས་གཞོན་ནུ་ལྷན་ཚོགས་ད་གདོང་བསྟན་ཡ་མེད་པ་ཆགས་ཀྱི་རེད། བོད་པའི་སྤྱི་ཚོགས་སྐོར་འཛམ་བུ་གླིང་ཁོ་རང་ནང་ལོགས་ལ་གནས་སྟངས་མང་དྲགས་ཆགས་ཀྱི་རེད་བ། གནད་དོན་འདི་རེད། གནད་དོན་གཉིས་པ་དེ། འགའ་ཤས་ཀྱིས་བཤད། སྤྱི་ཁྱབ་དབུས་རྒྱུན་ལས་ཁང་ནས་དམིགས་བསལ་གྱི་ཞལ་འདེབས་བསྡུས་བཞག་པ་དེ་འདྲ་དེ་གས་ཡོང་བ་རེད། ད་ཡིན་ན་བྱང་ཨ་རི་དང་ས་གནས་ཡོད་པ་འདི་གས་དེ་ས་གནས་སོ་སོ་སོ་ནས་དངོས་གནས་ཞལ་འདེབས་ཡག་པོ་གནང་ཡོད་རེད། དཔེར་ན་ནིའུ་ཡོག་ལྟ་བུ་ཆ་བཞག་ན་དེའི་སྐབས་ཀྱི་ས་གནས་གཞོན་ནུ་གིས་ཁྱེད་རང་ཚོ་ལས་འགུལ་གནང་རོགས་གནང་། མི་མང་གི་ངོས་ནས་དངུལ་ད་མདོག་མ་བཏང་ན་ད་མདོག་ག་ཚོད་དགོས་ན་སྤྲད་ཀྱི་ཡིན་ཟེར་གྱི་འདུག་འདི་འདྲས་ཀྱི་བཀའ་མོལ་ཡོད་རེད། ང་ཚོའི་བོད་ཀྱི་གཞོན་ནུ་ལྷན་ཚོགས་ད་དངུལ་འགྲིག་སོང་ད་དགོས་མི་འདུག་པ་ཞུ་ཁེལ་ཡོད་རེད་ས་གནས་ལ། ཨ་ལས་མན་ཇུ་ཊི་ལ་ས་གནས་ལ་ཆ་བཞག་པ་ཡིན་ན་ང་ཁྱོན་ནས་ནམ་རྒྱུན་འབྲེལ་བ་མེད་དེ་ངས་དེ་འདྲས་ཀྱི་རེད་བ། ཁོང་ཚོས་ཚོར་བ་བཏང་སྟངས་དང་བསམ་བློ་བཏང་སྟངས་དེ་གའི་ག་བ་དེ་ཧང་སང་ཡོད། བྱས་ཙང་། དངུལ་རག་ཡོད་རེད་ཟེར་ན་དངུལ་རག་ཡོད་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ངས་སྔོན་མ་རྩིས་ལེན་རྩིས་སྤྲོད་རྩིས་ལེན་བྱས་པའི་སྐབས་ལ་ག་ཚོད་སྒོར་མོ་འབུམ་ག་ཚོད་ཡོད་རེད། སྤྲོད་ལེན་རྙོག་དྲ་མང་དཀའ་ངལ་མང་ཐག་ཆོད་ཡོད་པའི་སྒང་ལ་འབུམ་15་20་གི་གནད་དོན་རེད་བ། ངས་རྒྱུན་ལས་ངའི་གཞུང་མང་ཚོ་རྩིས་སྤྲད་པའི་མི་མང་མདུན་སྐྱོད་ཆེན་མོའི་ལས་འགུལ་གྱི་དངུལ་ད་དུང་ཡོང་ཡ་མཚམས་མ་བཅད་པའི་གནས་སྟངས་གཅིག་ཡོང་བཞིན་པའི་དངུལ་རེད་བ། ང་ཚོ་དབུས་ལས་དབུས་རྒྱུན་ལས་འཕོ་འགྱུར་བྱས་ཚར་བའི་རྗེས་ལ་ཨ་རི་ནས་དངུལ་སླེབས་ཡོད་རེད། ཕ་གི་མི་མང་མདུན་སྐྱོད་ཆེན་མོའི་སྐབས་ལ་ཞལ་འདེབས་བྱུང་བའི་དངུལ་ཡིན། རྩིས་ལེན་རྩིས་སྤྲོད་བྱས་པའི་སྐབས་ལ་རྒྱ་གར་གྱི་སྒོར་མོ་འབུམ་100་དབྱིན་ཡུལ་གྱི་ང་ཚོས་ད་འདི་ལས་འགུལ་སྤེལ་དགོས་རེད་ད། 2007་གྱི་ལས་འགུལ་འདི་2007་ནས་2008་བར་དུ་སྤེལ་གྱི་ལས་འགུལ་རེད། 2007་ལ་ལས་འགུལ་ཆེན་པོ་སྤེལ་ནས་སྒོ་རྒྱག་ཡ་མ་རེད། དེ་སྒོ་རྒྱག་ཡ་རབ་ཅིག་ཡིན་ན་ད་ཡང་སྐད་ཆ་དྲི་ཡ་ཡོད་རེད་བ། ད་ཁྱོད་ཚོ་མཇུག་ཡག་པོ་བསྡུས་མ་སོང་། མཚམས་ཡག་པོ་བཞག་མ་སོང་། འདི་འགོ་བཙུགས་ནས་མཇུག་སྐྱེལ་བ། ང་ཚོས་མཇུག་སྐྱེལ་ཡ་དེ་2007་ལ་འགོ་བཙུགས་ནས་2008་ལ་འགོ་མཇུག་སྒྲིལ་དགོས་རེད་ཞུ་ཡ་འདི་རེད། འདི་ལ་ས་ཆ་བཏིང་ཡ་འཆར་གཞི་བཏིང་ཡ་ད་ག་ནང་བཞིན་གྱི་དངུལ་གྱི་གྲ་སྒྲིག་བྱེད་ཡ། འདི་ཚོ་ཚང་མ་ཁྱེད་རང་ཚོ་ཡིག་ཐོག་ལ་གཟིགས་ན་གཟིགས་ཐུབ་ཀྱི་རེད། བྱས་ཙང་། དེ་གི་འདི་དེ་གི་ཞུས་པ་ནང་བཞིན། ཁྱེད་རང་ཚོ་ཧོབ་ཏ་མ་མཚམས་བཞག་ཡ་དེ་རྒྱུ་མཚན་དངོས་གནས་རེད། ང་ཚོས་ཀྱི་མི་མང་གི་བསམ་ཚུལ་ཡོད་པ་འདི་ཚོ་ལ་བསམ་ཚུལ་དངོས་གནས་ཡིན་ན་ཡང་། ཏོག་ཙམ་བློ་ཕམ་པ་ཅིག་ལ་ཡ། ཨ་ནི་སྤྱི་ཚོགས་ནང་ལ་མང་པོ་ཅིག་གིས་ད་བཀའ་མོལ་གསུངས་པའི་བཀའ་མོལ་དཔེ་ཡར་མར་སྤྲད་ནས་རེད་བ། ད་ཅིག་སྤྲད་ནས་ཨ་ནི་བཀའ་མོལ་མང་པོ་གསུང་གི་ཡོད་རེད། ད་ཅིག་ག་རེ་ཞུ་དགོས་རེད། ད་བཀའ་མོལ་དེ་ཡང་བཀའ་མོལ་ད་བདེན་པ་མེད་བསྡད་པ་འདྲ་བོ་འདི་འདྲས་ད་གསུང་མཁན་མང་པོ་ཡོང་གི་རེད་བ། བྱས་ཙང་། ད་མི་མང་མདུན་སྐྱོད་ཆེན་མོའི་སྐོར་ལ་སྤྱི་བཏང་ངས་དེ་རྒྱས་ཤིང་རྒྱས་པ་དེ་ཞུ་དགོས་ཡས་ཡོད་མ་རེད། ངས་དེ་གི་ཞུས་པ་ནང་བཞིན་དེའི་ཐོག་ལ་དེབ་ཆེན་པོ་ཅིག་ཡོད་རེད། དེབ་འདི་རེད་དེ། འདི་མི་མང་མདུན་སྐྱོད་ཆེན་མོ་རེད། མི་མང་མདུན་སྐྱོད་ཆེན་མོ་ག་ལ་བཀའ་ཤག་གི་གསུང་འཕྲིན་གནང་བ་འདི་འདྲས་འབྱོར་ཏེ། ལགས་སོ། འདི་བཀའ་ཤག་གི་གསུང་འཕྲིན་གནང་བ་རེད། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་གནང་བ་འདི་འདྲས་འབྱོར་རེད། ད་བྱས་ཙང་དེ་ཚོ་ལ་གཅིག་གཅིག་གཉིས་གཉིས་ཀྱི་རེད་བ། ལས་འགུལ་ཉི་མ་གཅིག་ལ་ཉི་མ་རེ་རེ་ལ་ཁོ་ལས་ཀ་ག་འདྲས་ག་འདྲས་བྱས་ཡོད་མེད་དེ་གས་དེ་ཡོད། བྱས་ཙང་དེ་ཚོའི་ནང་ལོགས་ལ་དཔེར་ན་ང་འདྲ་བོ་ཅིག་དེའི་སྐབས་ཀྱི་ཚོགས་གཙོ་རེད། མི་མང་མདུན་སྐྱོད་ཆེན་མོའི་སྐབས་ལ་ཡར་བ། དྲི་བ་ག་ཚོད་ཡོད་ནས། གནད་དོན་ག་རེ་ཡིན་ནས་རེད་བ། ལན་རྒྱབ་ཡས་ཡོད་བསྡད་པ་དང་། ཨ་ནི་ཁུངས་དཔེ་ཡོད་དང་། འདི་ལ་ང་འཛེམ་ཟོན་བྱེད་དགོས་ཡས་དང་། ཞེད་དགོས་ཡས་དང་། སྐྲག་དགོས་ཡས་དང་། ཡིབ་དགོས་ཡས་གནད་དོན་རྩ་བ་ནས་ཡོད་མ་རེད་ཟེར་ཞུ་ཡས་ཡིན། ད་མི་མང་ཚོ་འདོད་པ་ཁེངས་མ་སོང་བསམ་ཡས་དེ་དངོས་ཡོད་གནས་ཚུལ་རེད། མི་མང་འདོད་པ་ཁེངས་ཀྱི་མ་རེད་བ། མི་མང་འདོད་པ་ག་འདྲས་ཁེངས་ཀྱི་རེད། འདོད་པ་ཁེངས་ནས་འགྲིག་གི་མ་རེད་བ། བོད་བདེན་མཐའ་མ་གསལ་བར་དུ་ལས་འགུལ་ག་ཚོད་མང་པོ་ག་ཚོད་བྱུང་ན་འདོད་ཁམས་མ་ཁེངས་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། མང་ཚོགས་ནང་ལོགས་ལ་དགོངས་ཚུལ་ཡོད་སྲིད་ཀྱི་རེད། དཔེར་ན། མང་ཚོགས་འགའ་ཤས་ཀྱིས་གསུང་གི་ཡོད་རེད། ད་མ་གཞི་མང་ཚོགས་ཀྱིས་གསུང་བ་འདི་ག་ད་མང་པོ་ཅིག་ཞུ་དགོས་གལ་ཡོད་མ་རེད་བ། གནད་དོན་འདི་རེད། ད་བྱས་ཙང་དེ་འདྲ་དྲི་བ་འདིའི་ནང་ལོགས་ལ་ཁྱེད་རང་གསུངས་པ་ནང་བཞིན། རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་རེ་ཞལ་པར་ནང་ལོགས་ནས་ཨ་ནི་ང་ཚོ་ལབ་མ་ཐུབ་པ་རེད། འདི་འདྲས་མ་རྒྱལ་བ་རིན་པོ་ཆེ་གི་འདི་འདྲས་ཞལ་པར། རྒྱལ་བ་རིན་པོ་ཆེ་ངས་དེ་གི་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་ང་ཚོས་དཔེ་མ་སྲིད་ཡག་པོ་ཧ་གོ་དགོས་རེད། རྒྱལ་བ་རིན་པོ་ཆེ་སོ་སོས་ངོ་ཧ་གོ་གི་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དང་པོ་དེ་ཞུ་དུས་ང་ཚོ་ངོས་ལེན་བྱེད་ཀྱི་མེད་ཞུས་པ་ཡིན་ཡ། རེད་བ། དངོས་གནས་སོ་སོས་རྒྱལ་བ་རིན་པོ་ཆེ་ལ་ཅིག་རྒྱལ་བ་རིན་པོ་ཆེ་ཡག་པོ་མ་བྱེད་མཁན། ཨོ་རྒྱལ་བ་རིན་པོ་ཆེ་བཀའ་གནང་རྒྱུ་དེ་མ་བརྩིས་པ་རེད་ཟེར་གྱི་རེད་བ། རེད་བ། ང་ལ་ལྡི་ལི་དོན་གཅོད་ཀྱིས་དེ་དུས་ཏོག་ཙམ་སྐུལ་སློང་བཞག་ནས་གསུངས་སོང་། ཁྱོད་ཚོ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་ནང་ལོགས་ལ་ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན་ཟེར་ཡོད་བ་ཟེར། སྐུ་ངོ་ཡོད་རེད། དེ་ངས་ཞུས་འདི་ཡིན་ན་ང་ཚོ་ལས་འགུལ་གོ་སྒྲིག་པའི་ད་ལྟའི་གནས་བབ་དེ་ལ་རེད་བ། དེ་རྒྱལ་བ་རིན་པོ་ཆེ་གིས་གསུངས་པའི་རྒྱུ་མཚན་གྱིས་ང་ཚོས་ལས་འགུལ་མཚམས་འཇོག་བྱས་པ་ཡིན་ན། མ་འོངས་པར་འགྲེལ་བཤད་རྒྱག་པའི་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཡོང་ཡ་དང་། རྒྱལ་བ་རིན་པོ་ཆེ་ལ་ཨ་ནི་འཛམ་བུ་གླིང་གི་ལྟ་སྟངས་མ་འདྲ་བ་ཡོང་གི། འདི་ཚོ་ང་ཚོ་ཁས་ལེན་གྱི་མ་རེད་ཟེར་བ། ལས་འགུལ་དེ་མཚམས་འཇོག་བཞག་དགོས་ཀྱི་ཡོད་ན་ལས་འགུལ་དེ་གི་དགོས་འདུན་ལ་བལྟས་ནས་གཙོ་བོ་མཚམས་འཇོག་བཞག་དགོས་ཀྱི་རེད་ཟེར་བ། དེའི་སྒང་ལ་ཨ་ནི་མིན་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དང་བཀའ་ཤག་གི་གསུང་འཕྲིན་དང་སྤྱི་འཐུས་གྲོས་ཚོགས་ཀྱི་གསུང་འཕྲིན་དེ་ཙམ་དུ་མ་རེད། ཨ་ནི་དེ་རེད་བ། ཉི་མ་བཞི་ལྔ་གི་ལས་འགུལ་ཡོད་པ་འདི་ཨ་ནི་ཉི་མ་གཉིས་ཀྱི་ནང་ལོགས་ལ་མཇུག་སྒྲིལ་དགོས་པའི་རྒྱུ་མཚན་དང་འདི་ཚོ་ག་བ་དཔྱད་པ་ག་བ་བྱས་པ་ཡིན་ན་འདི་ཚོ་ད་དངོས་ཡོད་ཀྱི་རྒྱུ་མཚན་བཤད་ཡས་ཡོད་དེ་ང་ད་རྒྱུ་མཚན་ཡོད་བསྡད་པ་རེད། བྱས་ཙང་ཞལ་འདེབས་ཞུས་པ་རེད་ཟེར། ཞལ་འདེབས་བྱུང་བ་རེད། དངོས་ཡོད་གནས་ཚུལ་རེད། ཞལ་འདེབས་བྱུང་བ་བྱེད་སོང་གི་རེད་བ། རྒྱ་གར་སྒོར་མོ་འབུམ་100་ལྷག་ཙམ་ཞིག་རྩིས་ལེན་རྩིས་སྤྲོད་ཕུལ་ཡོད་ཡ་ག་རེད་བ། དེ་ཙམ་དུ་མ་རེད། ངས་རྩིས་སྤྲད་ཚར་བའི་རྗེས་ལ་ད་དུང་ད་མི་མང་མདུན་སྐྱོད་ཆེན་མོའི་དངུལ་ཡིན་ལབ་ནས་རེད་བ། ཨ་རི་དེ་བ་ནས་ཚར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 ་ལ་ད་ དངུལ་འདི་འདྲ་བྱུང་ཡོད་རེད། ཞལ་འདེབས་བསྡུས་པ་དེ་དངོས་ཡོད་གནས་ཚུལ་རེད། ཞལ་འདེབས་དངུལ་པེ་ཤག་བྱུང་བ་དེ་དངོས་ཡོད་གནས་ཚུལ་རེད། ཧོབ་ཏེ་མར་མཚམས་བཞག་པ་དེ་དངོས་ཡོད་གནས་ཚུལ་རེད། མི་མང་ནང་ལོགས་འདོད་པ་མ་ཁེངས་པ་དེ་དངོས་ཡོད་གནས་ཚུལ་རེད། རེད་བ། ང་ཚོས་མཚམས་འཇོག་བཞག་དགོས་ཡ་དེ་ང་ཚོས་འཆར་གཞི་གཞིར་བཟུང་མ་ཡིན་པ་མཚམས་འཇོག་བཞག་དགོས་དངོས་ཡོད་གནས་ཚུལ་རེད། རེད་བ། དངོས་ཡོད་གནས་ཚུལ་དེ་ཚོ་ཚང་མ་ལ་བལྟས་ནས་ད་ལྟ་སེམས་ཀྱི་ནང་བལྟས་ཡོད་ཀྱི་སེམས་ནང་དཔེ་སྤོབས་པ་ཆེན་པོ། མ་འོངས་པ་འདི་འདྲས་ཅིག་བྱེད་དགོས། འདི་ལས་ལྷག་ག་ཅིག་བྱེད་པའི་གོ་སྐབས་རག་སོང་ན་བྱེད་ཀྱི་ཡིན་བསམ་བསམ་འདྲ་བོ་ཅིག་དེའི་སྐབས་ལ་བྱས་པ་ཡིན་ན་འདི་ལ་འདི་ལ་འདི་འདྲའི་ནོར་འཁྲུལ་འདུག་འདི་ལ་འདི་ལ་འདི་འདྲས་ཀྱི་སྤོབས་པ་ཆེན་པོ་ཞེ་པོ་ཅིག་སེམས་ལ་དགའ་བ་ཆེན་པོ་ཞེ་པོ་ཅིག་རེད་བ། ཡོད་བསྡད་མཁན་ཅིག་ཡིན། བྱས་ཙང་ད་ལྟ་བར་དུ་མང་ཚོགས་ལ་བསམ་བློ་ཡོང་གི་རེད། ངས་འགྲེལ་བཤད་ག་ཚོད་རྒྱབ་མིན་ལ་མ་ལྟོས་མ་འོངས་པ་ལས་འདི་ལ་དགོངས་ཚུལ་བསྡད་ཀྱི་རེད། ཡིན་ན་དེ་མི་མང་ཚོ་བསྡད་དགོས་ཀྱི་རེད་ཟེར་ནས། ཐུགས་རྗེ་གནང་། ངས་འདི་ལན་འདི་ག་ཚོད་ཡིན། ཨོ། ད་འདི་རྗེས་ཀྱི་དྲི་བ་འདི། དྲི་བ་འདི་སྤྱི་འཐུས་དང་ད་ད་ལྟ་སྤྱི་འཐུས་སྐབས་17པའི་སྤྱི་འཐུས་དང་སྐབས་16པའི་སྤྱི་འཐུས་ཀྱི་ཨ་ནི་འདི་ག་ལ་སླེབས་ཡོང་གི་འདུག་དྲི་བ་འདི་རེད་བ། དྲི་བ་འདི་ཊོ་རོན་ཊོ་ནས་བྱས་དོན་གྲུབ་དབང་རྒྱལ་རེད་ཤག་རེད་བ། ཨ་ནི་ཁོ་རང་མཚན་ལ་དོན་གྲུབ་དབང་རྒྱལ་བྱས། ཨ་ནི། སྐབས་16པའི་གི་ད་ལྟ་སྐབས་17པའི་སྤྱི་འཐུས་དེ་བྱང་ཨ་མེ་རི་ཀའི་སྤྱི་འཐུས་ལ་བཞེངས་ཀྱི་ཡོད་རེད་བ། ཨ་ནི་སྐབས་16པའི་བྱང་ཨ་མེ་རི་ཀའི་སྤྱི་འཐུས་ལ་བཞེངས་ནས་རེད་བ། ཁྱེད་རང་སྐབས་16པའི་བྱང་ཨ་མེ་རི་ཀའི་སྤྱི་འཐུས་ལ་བཞེངས་རེད། ཨ་ནི་གཏམ་བཤད་ཡག་པོ་གནང་ཤག་ཨ་ནི་ཁྱེད་རང་མ་ཐོབ་དགོས་པའི་གི་རྒྱུ་མཚན་ག་རེ་རེད་ལབ་ཤག What is the reason behind you think? ཁྱེད་རང་གི་བསམ་ཚུལ་ལ་ཁྱེད་རང་ག་ཅིག་ཐོབ་ཡོད་མ་རེད་བསམ་གི་འདུག་བྱང་ཨ་མེ་རི་ཀའི་གི་སྤྱི་འཐུས། འདི་དྲི་བ་དེ་འདི་རེད་ཤག Recently སྐབས་16པའི་གི་རྒན་ལགས་ལ་ཀོ་པི་དེ་ཡོད་ས་མེད་པེ་ཅན། འདི་ཟུར་དེ་ལ་ཤོག་གུ་འདི་ག་བྲིས་ཤག་དྲི་བ་འདི་ད། དྲི་བ་འདི་རེད་བ། ང་ཚོ་ལ་མ་སོང་ནས་འདི་རེད། ད་ག་སོ་རེད། ང་ཚོ་ཧིན་དི་ལ་ལབ་ཀྱི་ཡོད་བ། ག་ས། मेरे मुँह की बात छीन लिया། ངའི་ཁའི་ནང་གི་སེམས་ནང་ནམ་རྒྱུན་ཡོད་དེ་ངས་འདི་རེད་བ། ཨ་ནི་ཁྱེད་རང་གིས་བཤད་བཞག་པའི་བཟོ་འདྲ་ཅིག་ངའི་མི་ཚེའི་ནང་ལོགས་ལ་རེད་བ། ངའི་མི་ཚེའི་ནང་ལོགས་ལ་འོས་བསྡུ་མང་པོ་དཔེ་བྱུང་བ་རེད་ད། ང་ས་གནས་གཞོན་ནུ་མང་པོ་ལ་བྱུང་བ་རེད། ད་ག་ནང་བཞིན་དབུས་གཞོན་ནུ་ལྷན་ཚོགས་བྱུང་བ་རེད། དེའི་གཞུག་གུ་སྤྱི་འཐུས་ལ་བྱུང་བ་རེད། སྔོན་མ་སྔོན་མ་ཅིག་ད་ང་བར་སྐབས་ཅིག་ད་བཀའ་བློན་ཁྲི་པ་ལ་མིང་ཐོ་ནང་སླེབས་བསྡད་མཁན་མི་དེ་འདྲ་རེད། ཡིན་ན་ཡང་འཐབ་རྩོད་པ་མི་གཅིག་གི་བསམ་བློ་འཁྱེར་དང་། འཐབ་རྩོད་པ་ལ་ང་སྤྱི་བཏང་གི་ད་གཞོན་ནུ་ཡིན་པ་ཡིན་ན་འཐབ་རྩོད་པ། འཐབ་རྩོད་པ་ཟེར་དུས་ཙམ་པ་ད་མི་རིགས་གཅིག་གི་འཐབ་རྩོད་མ་གཏོགས་དེ་འཛིན་སྐྱོང་གི་ལས་ཀ་དེ་གས་དེ་ད་སྲིད་སྐྱོང་དང་བཀའ་བློན་དང་དེ་གས་དེ་ད་འཛིན་སྐྱོང་གི་གནས་བབ་ཅིག་རེད་བ། འཐབ་རྩོད་པའི་མི་གི་བསམ་བློ་དེ་ག་འདྲས་ཅིག་ཡོད་རེད་ལབ་པ་ཡིན་ན། ད་ཁྱོན་ནས་འདི་འདྲས་གཡོ་སྒྱུ་འདྲ་བོ་དེ་འདྲ་དང་ཁྲམ་པ་འདྲ་བོ་དེ་འདྲས་དང་། འཐབ་རྩོད་པའི་གི་མཚན་ཉིད་གཙོ་བོ་དེ་ག་རེ་ཟེར་ན་རྫུན་ཟེར་མཁན་དེ་བཤད་ཆོག་མ་རེད་ད། འཐབ་རྩོད་པ་དང་ཨ་ནི་འདི་མཚམས་བསྙེན་སྒྲུབ་བྱེད་མཁན་གྱི་འདི་སྔགས་པ་དང་གཅིག་པ་རེད། དེ་ཁོ་སངས་རྒྱས་ལ་རྫུན་བཤད་ཡོད་མ་རེད་བ། དེ་ནང་བཞིན་འཐབ་རྩོད་པ་ཚོ་སོ་སོའི་རྒྱལ་ཁབ་དང་མི་རིགས་འཐབ་རྩོད་བྱེད་ལ་རྫུན་ཁྱོན་ནས་བཤད་དགོས་ཀྱི་ཡོད་མ་རེད། རྫུན་བཤད་པའི་ཉིན་མོ་དེ་ཁོ་འཐབ་རྩོད་མ་ཡིན་པ་ཆགས་ད། ཨོ་འདི་གཞི་བཟུང་གི་འདི་འདྲའི་གི་བསམ་བློ་འཁྱེར་བསྡད་མཁན་མི་གཅིག་གིས་ངའི་ལོ་རྒྱུས་ནང་ལོགས་ལ་འདི་འདྲའི་འོས་བསྡུ་མང་པོ་བྱུང་བའི་སྐབས་ལ་ང་ལ་འོས་ཤོག་བླུགས་ཟེར་མཁན་དེ་མི་ཚེ་ནང་ལབ་མ་མྱོང་དེ། དེ་ག་རེ་ཟེར་ན་ང་ལ་འོས་ཤོག་བླུགས་ལབ་མཁན་དེ་འཐབ་རྩོད་པ་གཅིག་གི་བསམ་བློའི་གི་གཞི་རྩའི་ལྟ་གྲུབ་དང་འགལ་བ་རེད། གཞི་རྩའི་ལྟ་གྲུབ་དང་ག་ཅི་ནས་འགལ་བ་རེད་ལབ་ན་ང་ལ་འོས་ཤོག་བླུགས་ལབ་དུས་ཙམ་པ་ང་ལས་ཡག་ག་ཡོད་ནའི་ཡོད་ང་ལ་བླུགས་ལབ་དགོས་རེད་ད། ཡིན་ནའི་འཐབ་རྩོད་པ་གཅིག་གིས་ག་རེ་ལབ་ཀྱི་རེད་ཟེར་ན། ང་ལས་ཡག་ག་ཡོད་ན་ང་ལས་ཡག་ག་བླུགས་ལབ་ཡ་དེ་ད་དེ་འཐབ་རྩོད་པ་སྤྱི་ཡོངས་ཀྱི་བསམ་བློ་རེད་ད་དེ། ཡིན་ན་འདི་འདྲས་ཀྱི་བསམ་བློ་ཅིག་འཁྱེར་ནས་འོས་བསྡུ་ལ་འགྲོ་ཡ་ནོར་བ་རེད། ངས་ཧ་གོ་གི་ཡོད། ངས་རྒྱབ་སྐྱོར་བྱེད་མཁན་ཚང་མ་འདི་ནོར་བ་རེད། ཁྱོད་འོས་བསྡུ་ལ་འགྲོ་གི་ཡོད་ན་ང་ལ་འོས་ཤོག་བླུགས་རོགས་བྱེད་ལབ་མཁན་དེ་ཆ་རྐྱེན་རེད། གཟི་བརྗིད་རེད་གསུང་གི་ཡོད་རེད། ཡིན་ནའི་ད་རིང་གི་ང་ཚོའི་གི་འོས་བསྡུ་ཆ་ཚང་ནང་དཔེར་ན་སྐབས་16པའི་སྐབས་ལ་ནི་ངས་མི་གཅིག་ལ་རེད་བ་འོས་ཤོག་བླུགས་རོགས་བྱེད། ངའི་ནང་མི་གིས་ཧ་གོ་གི་ཡོད་མ་རེད། ལང་གི་ཡོད་ལང་གི་མེད། བྱེད་ཀྱི་ཡོད་བྱེད་ཀྱི་མེད། ངའི་སྤུན་ཀྱག་དེ་ཚོས་ཧ་གོ་གི་ཡོད་མ་རེད། འོས་ཤོག་བླུག་གི་ཡོད་བླུག་གི་མེད། རེད་བ། དེ་ངའི་ངོས་ནས་རེད་བ། ཞན་ཆ་དེ་ད་ག་རེད། རྩ་བ་ཉིད་ནས་འོས་ཤོག་ང་ལ་བླུག་རོགས་བྱེད་ཟེར། ཡིན་ནའི་འོས་ཤོག་ལང་ཡས་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཆགས་དུས་ངས་དམ་བཅའ་ཕུལ་བ་ནང་བཞིན་སྤྱི་པའི་ལས་ཀ་ལ་རེད་བ། ག་བ་ཡིན་ན་སོ་སོ་དང་དུ་བླང་གི་ཡིན། བྱེད་མཁན་མེད་ན་བྱེད་ཟེར་ན་ངེས་པར་དུ་བྱེད་ཀྱི་ཡིན། འོ་ཡ་ལང་དགོས་རེད་ཟེར་ན་ལང་གི་ཡིན། ཁྱེད་རང་དགོས་མི་འདུག་ལབ་ན་དེ་མ་ཡིན་པའི་ལས་ཀ་ག་རེ་ཡིན་མིན་ས་གནས་ལ་རེད་བ། ས་གནས་ལ་ང་ཚོའི་པོར་ལེན་ནང་ལ་དགེ་རྒན་བྱེད་ཟེར་ན་ལགས་སོ། རེད་བ། ཁྱེད་རང་ཚོགས་གཞོན་བྱེད་དགོས་ཟེར་ན་ལགས་སོ། འདི་རེད། བྱས་ཙང་ངའི་ངོས་ཀྱི་ཞན་ཆ་འདི་ད་ག་རང་རེད། འོས་བསྡུ་ནང་ལོགས་ལ་ཨ་ནི་ང་ཐོབ་ང་བྱེད་ཀྱི་ཡིན། ང་ཐོབ་ཀྱི་ཡོད། ང་ལ་བླུག་རོགས་བྱེད། ངས་བྱེད་ཀྱི་ཡིན། ཁོང་ཚོས་ཡོང་གི་མ་རེད། འདི་ཟེར་ཡས་དེ་གཞི་རྩའི་ལྟ་གྲུབ་དང་འགལ་བ་ཡིན་ཙང་། སྐབས་16གི་བར་དུ་ང་ ལྷག་པར་དུ་སྐབས་16་ལ་ཤོར་ཡས་དེ་རེད་བ། སྐབས་16་ལ་ཤོར་ཡས་ཀྱི་ང་རའི་ངོས་ནས་ནོར་འཁྲུལ་ཆེན་པོ་ཕྱིན་པ་དང་ཞན་ཆ་ཆེན་པོ་ཕྱིན་པ་དང་ངའི་རྒྱབ་སྐྱོར་བ་བྱེད་མཁན་དེ་ཚོས་ཀྱི་བློ་ཕམ་བྱེད་གནས་ཚུལ་འདི་རེད། གཅིག་གནས་ཚུལ་གཅིག་ངའི་རྒྱབ་སྐྱོར་བྱེད་མཁན་དེ་ཚོ་སྙིང་རྗེ་འདི་འདྲས་རེད། ངའི་རྒྱབ་སྐྱོར་བྱེད་མཁན་འདི་འདྲས་མ་རེད། ཆབ་སྲིད་ཞེ་པོ་དོ་སྣང་ཡོད་མཁན་དང་དེ་འདྲས་འོས་ཤོག་ཡིན་ནའི་ཁོ་ཚོ་དེ་རྒྱུན་རིང་པོ་ནས་མི་བསྒྲིལ་ནས་རེད་བ། ཨ་ནི་ཁྱེད་རང་ད་སྤྱི་འཐུས་ལ་སླེབས་དགོས་ཀྱི་རེད། དེ་ལས་ཀ་བྱེད་ཐུབ་མཁན་རེད། འཇོན་མཁན་རེད་ལབ་མཁན། ངས་སྔོན་ཚུད་ནས་ཁོ་ཚོར་ལབ་ཀྱི་ཡོད། ད་ཁྱེད་རང་ང་ལ་རྒྱབ་སྐྱོར་བྱས་པ་ད་ཡག་པོ་ཞེ་པོ་རེད་ད། ངའི་ངོས་ནས་འདི་འདྲས་སྤྱི་འཐུས་ཀྱི་གོ་སྐབས་རག་པ་ཡིན་ན་ཞབས་ཕྱི་ཞུ་དང་ཞུ། ངས་ག་རེ་འཇོན་གྱི་ཡོད། ག་རེ་ཞིག་ངས་ཚོད་དཔག་ཐིག་གི་ཡོད་ཟེར་བ། ཡིན་ན་ང་ཐོབ་དཔེ་ཁག་པོ་ཡོད་རེད། དཔེ་ཁག་པོ། རེད་བ། ཐོབ་ཁག་པོ་ཡོད་པའི་ངའི་ངོས་ཀྱི་རྒྱུ་མཚན་དེ་འདི་རེད་ཟེར་བ། ང་རའི་ངོས་ནས་འབད་བརྩོན་བྱེད་ཡ་དང་ངས་འདི་ཚོ་ཁྱོན་ནས་ད་དཔེར་ན་ད་རང་ཞོགས་པ་ཁྱེད་རང་མཉམ་པོ་དེ་འདི་འབྲེལ་བ་བྱེད་མ་ཐུབ་ཞེ་དྲག་ལྷག་གི་འདུག་བ། ཨ་ལས་ཁྱེད་ལ་འདིའི་སྔོན་གྱི་ངའི་འབྲེལ་བ་གྱང་སྦྱར་གྱི་འདི་ཚོ་དེ་གྱང་སྦྱར་འདི་ཚོ་པར་འདི་ཚོ་ཡག་པོ་ཡོད་མ་རེད། ད་པར་ཁོ་རང་ཡོད་མ་རེད། ཁོ་ཚོ་པར་ག་བ་ཡོད་ལ་དེ་པར་ག་བ་ཁྱེད་རང་འདི་ནས་སྟོན་དང་ག་བ་ནས་སྟོན་ཅིག་ནས་སྦྱར་ན་འགྲིག་གི་རེད་བ། འདི་འདྲས་རེད། ད་འདི་ཚོ་ རེད། རྒན་ལགས་ངེད་ཀྱི་རྒན་ལགས་ཀྱི་ ངའི་ངོས་ནས་ད་ཕྱོགས་གཞན་པ་ཅིག་ནས་ རྒན་ལགས་ཀྱི། ངེད་ཀྱི་རྒན་ལགས་ཀྱི་པར་དང་པོ་དེ། པར་དང་པོ་ངས་ཁྱབ་བསྒྲགས་བྱས་ཏེ་ངེད་ཀྱི་རྒན་ལགས་ཁྱོད་རང་གི་པར་ག་བ་ཡོད་ལ་དེ་པར་མེད་དུས་ཙམ་པ་ལ་ངས་མི་གཞན་པ་རྩ་ནས་མི་གཞན་པ་གི་ཨེ་འདྲས་ཁྱབ་བསྒྲགས་སྦྱར་བཞག་རྒྱུ་དེ་སྒང་ནས་ངས་ཚུར་ལེན་རྒྱུ་བྱུང་། བྱས་ཙང་ད་ངས་ཁོ་ཚོ་ལ་ང་དཀོན་མཆོག་གསུམ་ཁྱེད་རང་ཚོ་ད་ཞེ་པོ་འབད་བརྩོན་བྱེད་ཀྱི་འདུག་ཡིན་ན་ང་དཔེ་ཐོབ་ཁག་པོ་རེད། ང་རའི་ངོས་ནས་སྐྱོན་འདི་རེད། དེ་ལས་གལ་ཆེ་ཞིག་རེད་བ། སྤྱི་འཐུས་ཡིན་ན་རེད། ག་བ་ཡིན་ན་རེད། སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་གོ་སྐབས་སྤྲད་ཀྱི་ཡོད་མ་རེད། ལབ་མཁན་དེ་ད་དཔེ་ཤུགས་ཆེན་པོ་རེད། དེ་མི་དཀྱུས་མ་མ་རེད། མི་དཀྱུས་མ་མ་རེད། དེ་མི་ཆེན་དང་དཔོན་ཆེན་དང་ལོ་མང་པོའི་ནང་ལོགས་ན་ཡ་ག་བཙན་བྱོལ་སྒྲིག་འཛུགས་ནང་ལ་དབང་ཆ་དང་འཐབ་རྩོད་ལ་ཁེ་ཕན་ཞེ་པོ་ཡོད་དེ། ང་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་ལ་དེ་ཚོ་དང་ཨ་ནི་རེད་བ། ཁ་གཏད་བཅག་པ་དང་དེ་ཚོ་ལ་གདོང་ལེན་བྱས་པ་དང་དེ་ཚོས་ཁོང་ཚོས་ལབ་པ་གཞི་བཟུང་མ་བྱས་པ་དང་ཁོང་ཚོའི་མཉམ་པོ་མ་འགྲོ་བའི་རྒྱུ་མཚན་གྱི་ཐོག་ནས་ད་མི་འདི་རེད་བ། ཡ་ཡོང་བཅུག་རྒྱུ་ཡོད་མ་རེད་ཟེར་མཁན་དེ་ཚོ་ལ་ཡ་ནུས་ཤུགས་ཡོད་རེད། དེ་ཚོ་ལ་ཡ་འབྲེལ་བ་ཡོད་རེད། དེ་ཚོ་ལ་མཐུན་རྐྱེན་ཡོད་རེད། བྱས་ཙང་ག་དུས་ཡིན་ན་ག་དུས་ཡིན་ན་རེད་བ། སྒོ་དྲུག་སྐལ་བཟང་ཕུན་ཚོགས་སྐོར་ལ་ཡ་ད་སྒྲུང་འདྲ་མ་འདྲ་ཡིན་འདྲ་ཡོང་གི་རེད་ད། ཁོ་ལ་ཡིག་ཆ་ཡོད་མ་རེད་ཟེར་མཁན་འདྲ་བོ། ཁོ་གཅིག་ཟས་རེད་ཟེར་མཁན་འདྲ་བོ། ཁོ་འགྲོ་ས་ཡོད་མ་རེད་ཟེར་མཁན་འདྲ་བོ། ཁོ་ད་འདི་ཚོ་ད་ག་བ་ག་བྱུང་རྒྱུ་མ་རེད། ད་ག་བ་ག་བྱུང་རྒྱུ་མ་རེད། གནས་ཚུལ་འདི་གས་དེ། བྱས་ཙང་དེ་ཚོ་ཤུགས་ཆེན་པོ་ཞེ་པོ་ཡོད་པ་ངས་ཧ་གོ་གི་རེད་དེ། མི་མང་གིས་ཧ་གོ་མ་རེད། གཞན་པ་ཚོས་ཧ་གོ་མ་རེད་བ། གནས་ཚུལ་དཔེ་མཚོན་གཅིག་ངས་ཞུ་གོ། དཔེ་མཚོན་གཅིག་ཕལ་ཆེར་2009་ཡིན་ན་10་ཡིན་ན་ཅིག་རེད། ད་9་ཡིན་ན་10་ཡིན་ན་ཅིག་སྲིད་སྐྱོང་གི་སྲིད་སྐྱོང་མ་རེད། བཀའ་བློན་ཁྲི་པའི་འོས་བསྡུ། བཀའ་བློན་ཁྲི་པའི་འོས་བསྡུ་དང་པོ་དེ་སྐབས་ལ་ང་ལ་ཡ་ནིའུ་ཡོག་ནས་ཁོ་ཚོ་མང་པོ་ཅིག་གིས་རྒྱབ་སྐྱོར་བྱས་ནས་བཀའ་བློན་ཁྲི་པའི་འོས་མི་ནང་ལ་ངའི་མིང་ཡོད་རེད། བྱས་ཙང་ཁོང་ཚོས་ད་ཁྱེད་རང་བྱས་འོ་རེད། ཨ་ནི་ག་རེ་བྱས་འོ་རེད་ཟེར། ད་ཁྱེད་རང་འདི་བྱས་འོ་རེད་ཟེར། དེ་ཡུ་ཊུབ་ནང་ལོགས་ཆུང་ཆུང་ཅིག་བཟོས་ནས་ཁྱབ་བསྒྲགས་བྱས་འོ་རེད་ཟེར། དེ་དུས་ང་རྒྱ་གར་བསྡད་ཡོད། རྡ་རམ་ས་ལ། ཨ་ནི་བྱེད་ཀྱི་ངས་ད་ཡུ་ཊུབ་ད་ནང་འགྲིག་གི་རེད། ངས་ལའོ། ངས་ནང་ལ་བཟོས་པ་རེད་བ། ངས་ནང་ལ་བཟོས་དུས་རྒྱ་གར་ཁྱི་མང་པོ་རེད་བ། འདི་བཟོ་དུས་རྒྱ་གར་གྱི་ཁྱིའི་སྐད་མང་པོ་བརྒྱབ་ནས་རེད་བ། གཞུག་ལ་བཟོས་ཚར་དུས་ལྟ་དུས་རེད་བ། ངའི་སྐད་དང་ཁྱིའི་སྐད་མ་ལུས་གཅིག་པ་ཡོད་རྒྱུ་ཆགས་ཤག་རེད་བ། བྱས་ཙང་འདི་འདྲས་དེ་ང་ལ་ཐོབ་ཡས་ཀྱི་རེ་བ་འདྲ་བོ་འདི་འདྲས་དང་ངའི་འབད་བརྩོན་དེ་ཡོད་མ་རེད། ཟུར་ལ་ཡོད་མ་རེད། ཡིན་ན་རྒྱབ་སྐྱོར་ཞིག་ཡིན་ན་མོན་གྷོ་གཞིས་ཆགས་ལ་དེའི་སྐབས་ལ་རེད་བ། དེའི་སྐབས་ལ་ཡ་ཨ་ནི་ཕལ་ཆེར་སྲིད་སྐྱོང་ཡིན་གྱི་རེད། དེའི་སྐབས་ལ་སྲིད་སྐྱོང་གི་འོས་བསྡུའི་ནང་ལོགས་ལ་ངའི་མིང་གཙོས་པའི་མིང་མང་པོ་དཔེ་ཡོད་རེད་དེ། ཡིན་ན་མོན་གྷོ་གཞིས་ཆགས་ལ་སྒོ་དྲུག་སྐལ་བཟང་ཕུན་ཚོགས་ཀྱི་གྱང་ཆ་དེ་གའི་ཚང་མ་རེད་ཡོད་རེད། གཞན་པ་སུ་གང་ག་ཅི་རེད་ཡོད་མ་རེད་ད། ཨ་ལེ་ལེ། སུ་གང་རེད། འདི་ཚོད་དཔག་ག་རེ་ཐིག་གི་རེད་ལབ་ཡིན་ན་རེད་བ། ད་གང་ང་ཚོ་འཛམ་བུ་གླིང་གི་འགྲོ་སྟངས་བརྗོད་ར་དབང་ཆའི་འགྲོ་སྟངས། སྒོ་དྲུག་སྐལ་བཟང་ཕུན་ཚོགས་ལ་ང་འདི་ཡར་ཡོང་བཅུག་རྒྱུ་ཡོད་མ་རེད་མ་གཏོགས། འདི་སྡུག་ཅག་རེད་ཟེར་མ་རེད་ད། མི་འདི་གིས་འཇོན་གི་རེད། མི་འདི་གིས་བྱེད་གི་རེད། མི་འདི་གིས་ཁ་གཏད་བཅག་གི་རེད། མི་འདིའི་རྒྱབ་ལ་མི་མང་མཉམ་ཆུང་ལངས་ཆོག་ཆོག་བསྡད་ཡོད་རེད་ལབ་ཡིན་ད་ཁོང་ཚོ་ཞེད་སྣང་ཞེ་པོ་བྱེད་གི་རེད་ད། ཧང་སང་ཡག་གི་གནས་ཚུལ་རེད། ཧང་སང་ཡག་གི་གནས་ཚུལ་རེད། འདི་ངས་དངོས་ཡོད་ཀྱི་གནས་ཚུལ་ད་ངས་ཁུངས་སྐྱེལ་ན་ཁུངས་ད་དེ་ཆོག་ཡོད་ཡིན་ནའི་བྱས་ཙང་། སྒོ་དྲུག་སྐལ་བཟང་ཕུན་ཚོགས། མི་མང་པོ་ང་ལ་ཁྱོད་ལ་ག་རེ་བྱས་ནས་མ་ཐོབ་པ་རེད། ང་མ་ཐོབ་པ་ངས་ཧ་གོ་གི་ཡོད། ཐོབ་ཀྱི་མེད་པ་ངས་ཧ་གོ་གི་ཡོད་ཟེར་གི་རེད་བ། ཡིན་ན་ད་རིང་གི་འདི་སྤྱི་འཐུས་ཀྱི་ནང་ལོགས་ལ་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་དང་ང་ཚོ་སྐད་ཆ་བཤད་ནས་རེད་བ། ད་དངོས་གནས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཐོབ་ཡས་ཀྱི་ཁྱེད་རང་ཚོ་གི་དངོས་གནས་བསམ་འཆར་ཡོད་པ་ནང་བཞིན་གྱི་མང་ཚོགས་ལ་བླུག་རོགས་བྱེད་ཟེར་ལབ་ཀྱི་ཡིན། ད་རེས་ཐོབ་པ་བྱེད་ཀྱི་ཡིན། ཐོབ་པ་བྱེད་དགོས་རྒྱུ་མཚན་ག་རེ་ཟེར་ན་ད་རེས་མ་ཐོབ་ན་ཨ་ནི་ཅིག་དུས་ཚོད་དེ་འཕྲོ་བརླག་ཞེ་པོ་འགྲོ་གི་ཡོད་པ་དང་ཨ་ནི་འདི་འདྲས་ཀྱི་ཛ་དྲག་གི་གནས་ཚུལ་ལ་དངོས་གནས་ད་ཐོབ་པ་བྱེད་ཡ་ལ་འབད་བརྩོན་ག་རེ་བྱེད་རུང་བྱེད་ཀྱི་ཡིན། ད་རེས་ཏོག་ཙམ་འགྱུར་བ་ཕྱིན་ནས་རེད་བ། ཅིག་དྲ་རྒྱའི་ནང་ལ་ཡོང་སྟངས་ཚོ་ཡག་ག་ཡོད་རེད། པར་འདི་ཚོ་ཡང་ཏོག་ཙམ་ཡག་ག་འགྲོ་གི་ཡོད་རེད། ད་ག་ནང་བཞིན་མང་ཚོགས་ལ་འབྲེལ་བ་བྱེད་ཡ་འདི་ཚོ་ཡང་ཏོག་ཙམ་ཡག་ག་འགྲོ་གི་ཡོད་རེད། ཡིན་ནའི་རེད་བ་གང་ལྟར་ང་ལ་མང་པོས་ལབ་མཁན་འདུག་ཀྲོ་ལོན་ཀྲོ་ནས་གཞས་པ་བཅུག་ཏོ་ནིའུ་ཡོག་ཁ་སང་། ཨོ་གུ་ཀྲུ་གུ་ཀྲུ་ལགས་ད་ནི་ད་ཁྱེད་རང་ཐོབ་ས་རེད་ཟེར། ཨོ་ཁྱེད་རང་གིས་གསུང་ཡ་དང་ངས་ལྟ་ཡ་དེ་བས་ཁ་ཁ་རེད་ད་ལབ་རེད་བ། རེད་བ། གུ་ཀྲུ་ལ་ད་ལྟ་ཡིན་པ་ཡིན་ནའི་ར་ད་ལྟ་ཡིན་པ་ཡིན་ནའི་གུ་ཀྲུ་ལ་འོས་ཤོག་190་རག་ས་རེད་ཟེར་ཁྱེད་རང་སེམས་ལ་ཡོད་ན། ད་ལྟ། ད་ཁྱེད་རང་ད་ཡིན་པར་བཤད་190་རག་ས་རེད་བསམ་གྱི་ཡོད་ན། ཧ་ལས་ན་55་60་རག་གི་རེད། འདི་ག་རེ་རེད་ལབ་པ་ཡིན་ན་རེད་བ། ནུས་པ་ཡོད་མཁན་དང་དབང་ཆ་ཡོད་མཁན་དང་སྒང་གི་མི་མཐོ་པོ་འདི་ཚོས་ཀྱི་འོག་གི་གུ་ཀྲུ་ཡར་སླེབས་བཅུག་གི་ཡོད་མ་རེད། གཞན་པ་སུ་སླེབས་ན་སླེབས། འདི་ཤུགས་ཆེན་པོ་ཞུ་བ་རེད། འདི་ངས་ག་རེ་ཟེར་དགོས་རེད། ངས་དེ་འདྲ་སྦས་གསང་མེད་པའི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། སྐབས་16་ལ་ག་རེ་བྱས་ནས་མ་ཐོབ་པ་རེད། རྒྱུ་མཚན་གསུངས་དུས་རྒྱུ་མཚན་གཉིས་དགོས་རེད་བ། རྒྱུ་མཚན་མང་པོ་དགོས་རེད་བ། རྒྱུ་མཚན་དེ་གཉིས་གཉིས་རེད། ང་རའི་ངོས་ནས་ཨ་ནི་འབད་བརྩོན་བྱེད་ཡས་དང་ང་རའི་ངོས་ནས་དེང་དུས་ཀྱི་འོས་ཤོག་ཐོབ་པ་བྱེད་ཡས་ཀྱི་རེད་བ། འགན་གང་ཡང་མ་འཁྱེར་བ། དབང་ཆ་ལ་དབྱིངས་ཡོད་མཁན་རེད་བ། ཐོབ་ཐང་ལ་དབྱིངས་ཡོད་མཁན། ཡ་གི་གི་བཙན་བྱོལ་སྒྲིག་འཛུགས་ཀྱི་སྒང་ལ་དཔོན་པོ་བྱས་ནས་ལོ་མང་པོ་བསྡད་མྱོང་མཁན། འདི་པའི་ཆ་རྐྱེན་མང་པོ་ཡོད་མཁན། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་འབྲེལ་བ་མང་པོ་ཡོད་མཁན། བོད་པ་ཙམ་དུ་མ་ཟད་ཨ་ནི་པའི་ཕྱི་སྡོད་ཀྱི་རྒྱལ་ཁབ་གཞན་པའི་འབྲེལ་བ་ཆེན་པོ་ཡོད་མཁན་དེ་ཚོ་ཨ་ནི་གུ་ཀྲུ་ལབ་མཁན་དེ་ཡར་ཡོང་བཅུག་གི་ཡོད་མ་རེད། ད་དེ་བཀག་དགོས་རེད། ཁོ་བཀག་ན་ཁོའི་རྒྱབ་ལ་སུ་གང་ཡོད་མ་རེད་ཟེར་ཏེ་འདིར་ད་ཁོའི་རྒྱབ་ལ། རེད་བ། ཅིག་ང་ཚོ་ཡིན་ན་བམ་པའི་སྡེ་བ་ཡིན་ན་རྐུ་མ་ཇག་པ་ཡིན་ན་ཡིན་གཅིག་མིན་གཅིག་བོས་ཅིག་གི་འོག་ལ་འགྲོ་ན་ནི་ཁོ་བརྟན་པོ་ཡོང་གི་འདུག་བ། སུ་གང་གི་འོག་ལ་མ་ཕྱིན་ན་ཚང་མས་རུབ་ནས་རྩབ་རྒྱག་ཡས་ཤིག་འདུག་བ། རོ་རོ་རོ། གུ་ཀྲུ་ལ་ད་ལྟ་བར་དུ་ཁོ་ཚོས་རྩ་མེད་རྩབ་རྒྱག་དེ་ངས་ལྟ་དགོས་འདི་ངས་ཧ་གོ་གི་ཡོད། ཡིན་ན་འདི་ཁྱད་མི་འདུག་ལབ་ནས་ད་ལྟ་བར་དུ་ད་གནད་དོན་འདི་རེད། བྱས་ཙང་སྐབས་16་པ་ལ་མ་ཐོབ་པའི་རྒྱུ་མཚན་ག་རེ་རེད་དེ། གཙོ་ཆེ་ཤོས་ཀྱི་གནད་འགག་འདི་གཉིས་རེད། དེ་མ་ཡིན་པའི་རེད་བ། གུ་ཀྲུ་གིས་མ་འཇོན་པའི་རྒྱུ་མཚན། གུ་ཀྲུ་གིས་གཞོན་ནུ་ལྷན་ཚོགས་ལས་ཀ་བྱས་པའི་སྐབས་ལ་ཡང་དྲང་པོ་མ་བྱས་པ། ལྐོག་ཟ་རུལ་སུངས་བྱས་པ། གུ་ཀྲུ་ཤེས་ཚད་ཀྱིས་མ་འདང་པ། གུ་ཀྲུ་ཆ་རྐྱེན་མ་འདང་པ་སུ་གང་ལ་གསུང་ཡས་ཡོད་མ་རེད། མི་ཉམ་ཆུང་དང་ཕར་བཞག་ནས་ཆེ་མཐོའི་མི་སྣ་སུ་གང་ལ་རེད་བ། མི་དེ་ཡར་མ་སླེབས་བཀག་འོ་རེད། ག་རེ་བྱས་ནས་བཀག་འོ་རེད། རྒྱུ་མཚན་དེ་རེད་བ། ཁོ་ང་ཚོའི་ཁ་ལ་ཉན་མཁན་མ་རེད་ལབ་ཀྱི་ཡོད་ན་གཅིག་ཡང་མིན་ན་ཁོ་ཡར་སླེབས་ན་ཁོའི་དཀར་ས་དེ་ང་ཚོ་ལ་དཀར་ཡོང་གི་རེད་ལབ་པ་དེ་གཉིས་རེད་བ། ཁོ་ཡར་ཡོང་ན་ཁོ་འོ་ད་རེད་བ། ང་ཚོ་མ་སོང་ནས་ལག་པ་ཆེན་པོ་འཆང་གི་རེད། ཁོས་མི་མང་ཁྲིད་ཐུབ་ཀྱི་རེད། གང་ཟེར་ན་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱས་པའི་སྒང་ལ་ཁོས་མི་མང་ཁྲིད་ཡོད་རེད། ད་ལྟ་ག་ཚོད་ཡོད་ཟེར་ནའི་རེད། ག་ཚོད་མེད་ཟེར་ནའི་རེད། ཁོ་ལ་མིང་ཆད་ཆེན་པོ་ཞེ་པོ་ཅིག་བཟོས་ནས་ཏག་ཏག་བཟོ་མ་ཐུབ་ན་ཁོའི་རྒྱབ་ལ་མི་མང་ལངས་ཆོག་ཆོག་བསྡད་ཡོད་རེད་ཟེར་འདི་ཁོ་ཚོས་ཤེས་ཀྱི་ཡོད་རེད། རྒྱུ་མཚན་དེ་ཚོ་ལ་བལྟས་ནས་མི་དེ་ད་བཏང་གི་ཡོད་མ་རེད་ཟེར་ཏེ། འདི་ཚོའི་གནས་བབ་ཀྱི་ཐོག་ནས་ཐོབ་དཔེ་ཁག་པོ་རེད། དཔེ་མ་སྲིད་ཁག་པོ་ཡོད་རེད། ད་གནས་ཚུལ་འདི་ཡིན་ང་ལའང་། ལགས་སོ། ཐུགས་རྗེ་གནང་། གསལ་བཤད་གནང་བ་གསལ་བཤད་དཔེ་ཡག་པོ་གནང་སོང་རོ། འདི་ནང་ལོགས་ནས་དམིགས་བསལ་གྱི་ཧང་སང་ཡ་འདྲ་བོ་ཅིག་དང་ཧོན་འཐོར་ཡ་འདྲ་བོ་ཅིག་ད་རིང་འདི་ལ་ག་ཅི་ལབ་ན་མི་མང་པོ་ཅིག་གིས་ད་དྲི་བ་འདི་ད་ག་རང་དྲི་བ་འདི་བཏང་མཁན་ད་ག་ལབ་དགོས་རེད། མང་པོ་ཞེ་པོ་ཅིག་དྲི་བ་འདི་འདྲ་བོ་རེད་ཤག་ཨ་ནི་དྲི་བ་བྱས་ནས་ད་གཅིག་ག་ལ་བཟོས་བཞག་ཡིན་རོ་དེ་ལ། ཨ་ནི་དྲི་བ་འདི་ད་འདི་ནང་ལོགས་ནས་ང་ཚོ་ལ་ཅིག་ཡང་གསར་པ་མང་པོ་ཞེ་པོ་ཅིག་ཤེས་སོང་། ཐུགས་རྗེ་གནང་། ད་དྲི་བ་མཐའ་མ་འདི་ཡིན་རྒན་ལགས། གསན་གྱི་འདུག་པས་རྒན་ལགས། ལགས་གོ་འདུག་ཨོ། ཨ་ནི་དྲི་བ་མཐའ་མ་འདི་དྲི་བ་བསྐུར་མཁན་ཊོ་རོན་ཊོ་བློ་བཟང་དབང་ཁང་བྱས། ཁོ་རང་གི་མཚན་ལ་བློ་བཟང་དབང་ཁང་རེད། ཨ་ནི་དྲི་བ་འདི་དབྱིན་ཇི་ཐོག་ནས་རེད་ཤག་དབྱིན་ཇི་ཐོག་ནས་མར་ལྗགས་ཀློག་ཞུས་ཆོག What difference can you do from the previous སྤྱི་འཐུས and how you are going to implement it? རེད་བ། ཨ་ནི་གཉིས་པ་དེ་ལ། How often will you visit your constituency annually during your term? གསན་སོང་ཡ། ལགས་སོ། ད་སྤྱི་འཐུས་གཞན་པ་དང་མ་འདྲ་བ་ག་རེ་བྱས་ཡོད། ཨ་ནི་དེ་ནས་ད་དེ་དྲི་བ་དེ་ངས་དེ་གི་དངོས་གནས་བྱས་ན་ལན་ག་སོ་དྲི་བ་དང་པོ་དེ་ད་ལན་མང་ཆེ་ཅིག་རེད་བ། ལན་རྒྱབ་ཚར་བའི་སོ། གང་ཟེར་ན་ད་དེ་དྲི་བ་མཐའ་མ་དེ་ཡིན་གྱི་ལ། འབྲེལ་བ་བྱེད་དུས་ཙམ་པ་སྤྱི་འཐུས་གོང་མ་ཚོ་ག་རེ་གནང་ཡོད་རེད། ག་རེ་གནང་ཡོད་མ་རེད་ཟེར། ཡིན་ན་ཡང་དཔེར་ན་ངས་ད་ལབ་པ་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རེད་བ། ཆོལ་ཁ་ཆོས་ལུགས་ལས་གྲུབ་པའི་གི་ཨ་ནི་སྤྱི་འཐུས་ཀྱི་སྒྲོམ་གཞི་འདི་ལ་འགྱུར་བ་གཏང་དགོས་འདུག་ཟེར་དེ་རེད་བ། སྔོན་ཆད་ཀྱི་ད་བསམ་ཚུལ་ནང་མེད་བསྡད་པ་ཅིག་རེད། ད་ག་ནང་བཞིན་གྱི་སྐབས་16པའི་སྐབས་ལ་སྐབས་16པའི་སྤྱི་འཐུས་ང་ཚོ་བགྲོ་གླེང་བྱས་པའི་སྐབས་ལ་ཡ། བྱང་ཨ་རིའི་ས་གནས་ནང་ལོགས་བྱང་ཨ་རིའི་སྤྱི་འཐུས་འདི་གཉིས་ནས་ཡར་སྤར་དགོས་འདུག་ཟེར་མཁན་དེ་དུས་ང་དང་པོ་ཡིན། ད་ལྟ་ཡང་ངས་ཞུ་གི་ཡོད། བྱང་ཨ་རི་གི་སྤྱི་འཐུས་འདི་གས་དེ་ངེས་པར་དུ་སྤང་དགོས་ཀྱི་རེད། སྤར་དགོས་ཀྱི་རེད། གྲོས་ཚོགས་ཀྱི་ནང་ལོགས་ནས་ས་གནས་ཀྱི་མི་འབོར་ལ་གཞིགས་པའི་སྤྱི་འཐུས་བདམས་ཡས་ཀྱི་གནས་སྟངས་དེ་མ་བྱུང་གི་བར་དུ་ད་ལྟ་བྱང་ཨ་རིའི་སྤྱི་འཐུས་གཉིས་ཡོད་པ་དེ་བཞི་ངེས་པར་དུ་བཟོ་དགོས་ཀྱི་རེད། དེའི་ནང་ལོགས་ནས་དཔེར་ན་ཁེ་ན་ཌ་དང་ཨ་མེ་རི་ཀའི་གནད་དོན་བྱས་པ་ཡིན་ན་གསུམ་གྱི་ནང་ལོགས་ནས་སྤྱི་འཐུས་གཅིག་ཁེ་ན་ཌ་ནས་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་པ་དང་། སྤྱི་འཐུས་རེ་བ་གསུམ་དེ་ཨ་ནི་གཞན་པ་ཁེ་ན་ཌ་ནས་ཡོང་ན་འགྲིག་གི་ཡོད་པ། ཨ་རི་ནས་ཁེ་ན་ཌ་ནས་གཅིག་ཁེ་ན་ཌ་ནས་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་ཡོད་པ་བཟོ་དགོས། ད་དེ་ཚོ་དཔེ་མ་སྲིད་ད་གལ་ཆེན་པོ་རེད། ད་འདི་སྤྱི་འཐུས་གཞན་པ་དང་མ་འདྲ་བ་ངས་ཞུ་ཐུབ་ཀྱི་མེད་དེ། ཡིན་ན་ཡང་སྔོན་མ་2016སྐབས་ལ་འདི་བསམ་འཆར་བཏོན་མཁན་ང་ཡིན་ལ། ད་རིང་ཡང་འདི་ཤིན་ཏུ་གལ་ཆེན་པོ་རེད་ཞུ་གཅིག་འདི་རེད། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་སྤྱི་འཐུས་ངོ་བོའི་ཐོག་ནས་བཤད་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ས་གནས་སོ་སོ་སོ་ངས་དེ་གི་ལབ་པ་ནང་བཞིན་བོད་ཀྱི་དུས་སྟོན་ལབ་ཡས་དེ་ས་གནས་ཚང་མ་ལ་ངེས་པར་དགོས་ཡས་དེ་ད་ཤིན་ཏུ་ནས་གལ་ཆེན་པོ་རེད་ཞུ་ཡས་ཀྱི་གནད་དོན་གཅིག་དེ་རེད། ད་ག་ནང་བཞིན་ས་གནས་སོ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 འི་ནང་ལོགས་ལ་ཡ་སྐྱིད་སྡུག་ཁག་འདི་གས་དེ་ལོ་རེ་རེ་ལ་ཨ་ནི་སྤྱི་འཐུས་ཡིན་པའི་ངོས་ནས་ས་གནས་ཚང་མ་ལ་འདི་ཚོས་འདུ་འཛོམས་བྱས་ནས་ཚོགས་འདུ་ཅིག་ཚོགས་དགོས་ཀྱི་ཡོད་པ་དང་། སྐྱིད་སྡུག་སོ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 འི་ནང་དཀའ་ངལ་ག་རེ་ཡོད་མེད་དང་། སྐྱིད་སྡུག་འདི་གས་ཀྱི་འཆམ་མཐུན་གྱི་ཐོག་ནས་ཨ་ནི་སྤྱི་མཐུན་ཚོགས་པ་ཚགས་ཚུད་ཡར་རྒྱས་བཏང་ཡ་དང་། ཚོགས་པ་སྒྲིག་འཛུགས་ཁག་ནང་ལ་དཀའ་ངལ་ཡོད་པ་འདི་གས་སེལ་ཐབས་ག་འདྲས་བྱེད་དགོས་མིན་ཐབས་ལམ་འདི་ཡང་གསར་པ་ཅིག་རེད། ད་ག་ནང་བཞིན་གྱི་བོད་མིའི་སྤྱི་མཐུན་ཚོགས་པ་ད་ཆེ་ཁག་འདི་ཚོའི་བརྒྱུད་ནས་ཨ་ནི་སྤྱི་མཐུན་ཚོགས་པ་མཉམ་རུབ་ཀྱི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་ཅིག་དངོས་གནས་གནས་ཚད་མཐོ་པོ་ཅིག་ད་ལྟ་ལོ་གཅིག་གཉིས་ནང་ལོགས་ལ་ན་ཚ་གི་གནད་དོན་འདི་ག་རེ་ཡིན་མིན་ངས་ཞུ་ཐུབ་ཀྱི་མ་རེད། ཡིན་ན་ལྷིང་འཇགས་བྱུང་བའི་སྐབས་གནས་མཚམས་ལ་ཡང་ཆབ་སྲིད་ཀྱི་ལས་འགུལ་གནད་འཕིགས་པ་གནས་ཚད་མཐོ་པོ། ཆབ་སྲིད་ཀྱི་ལས་འགུལ་འདི་ཚོ་སྤེལ་བའི་བརྒྱུད་རིམ་གྱི་ཐོག་ནས་བྱང་ཨ་རིའི་སྤྱི་འཐུས་ས་གནས་ནང་ལོགས་མི་འདི་ཚོ་ཆབ་སྲིད་ལས་འགུལ་བྱས་ལ་དབྱིངས་ལ་ཡས་རེད་བ། ད་ལྟ་ནང་བཞིན་ཅིག་ཁྲལ་ས་གནས་མང་པོའི་ནང་ལ་ཁྲལ་འདྲ་བོ་ཅིག་མ་འགྲོ་ནས་མ་འགྲིག་མཁན་འདྲ་བོ་འགྲོ་ནས་མི་བཞི་ལྔ་འདྲ་བོ་ཅིག་དར་ཆ་གཉིས་གསུམ་ཅིག་འདི་འདྲས་མ་ཡིན་པ་ལས་འགུལ་འགྲིག་པ་འདི་གས་ལ་དངོས་གནས་གཏེར་སོ་ཡོད་དེ་ངས་ཅིག་རྒྱ་མིའི་གཞུང་ཚབ་ནས་ལྟ་ཡ་དེ་ད་ག་རང་ལྟ་གི་ཡོད་རེད། ང་གཞོན་ནུ་དཔེར་ན་བོད་པའི་གི་ལས་འགུལ་ནང་ལོགས་ལ་ཡང་མི་མང་པོ་ཡོང་ཡ་དང་དར་ཆ་མང་པོ་ཡོང་ཡ་དེ་ང་གཞོན་ནུ་ཚོགས་གཙོ་ཡིན་པའི་སྐབས་ལ་ང་ཚོས་གསར་གཏོད་བྱས་བྱས་པ་རེད། འདི་བཞག་དགོས་ཡ་དེ་ག་རེ་བྱས་ནས་བཞག་པ་རེད་ལབ་ན། རྒྱ་མིའི་གཞུང་ཚབ་ནང་གི་བོད་པའི་ལས་བྱེད་ཅིག་གིས་ང་ཚོ་ལ་ལབ་པ་རེད། ཐེངས་མ་གཅིག་ཨ་ནི་རྒྱ་མིའི་གཞུང་ཚབ་ཀྱིས་ཁྱེད་རང་ཚོ་རྦད་དེ་བོད་པའི་གི་གསུམ་བཅུའི་དུས་དྲན་ལས་འགུལ་དེ་ལོ་རྟག་པར་ལྟ་གི་ཡོད་རེད། ལྟ་བས་མ་ཚད་ཁོང་ཚོས་ཚད་རྒྱག་གི་ཡོད་རེད། བོད་པའི་འཐབ་རྩོད་འདི་རེད་བ་ཤུགས་ཆེ་རུ་འགྲོ་གི་འདུག་ཤུགས་ཆུང་རུ་འགྲོ་གི་འདུག་གཞན་པ་ལྟ་གི་ཡོད་ན་མེད་ན་ལས་འགུལ་འདི་ནང་ལ་མི་མང་ལོས་སླེབས་ཀྱི་འདུག་ན་ནིང་དང་ད་ལོ་མི་ག་ཚོད་ཁྱད་པར་འདུག་ན་ནིང་དང་ད་ལོ་མི་གཞོན་གཞོན་མང་ལོས་འདུག་ན་ནིང་དང་ད་ལོ་སྐད་འབོད་ག་རེ་རྒྱག་གི་འདུག་ན་ནིང་དང་ད་ལོའི་བར་ལ་དར་ཆ་མང་ལོས་ཕྱིན་འདུག་ན་ནིང་དང་ད་ལོའི་བར་ལ་ཨ་ནི་ངར་ཤུགས་ཆེ་ལོས་འདུག་ན་ནིང་དང་ད་ལོའི་བར་ལ་ཨ་ནི་ག་ཚོད་ལོ་ཚད་ག་རེ་འདི་འདྲས་དཔྱད་པ་བྱས་ནས་ཁོང་ཚོས་ལོ་ནས་ལོ་བཅད་ནས་ན་ནིང་ལས་ད་ལོ་ཉུང་བ། ད་ལོ་ལས་དུས་སང་ཉུང་བ་འདི་འདྲས་དེ་ད་ཁོང་ཚོ་ཉམས་འགྲོ་གི་ཡོད་པ། བྱས་ཙང་ང་ཚོས་རྒྱ་མི་ལ་བསྟན་ཡ་ལ། ལས་འགུལ་མ་བྱས་ན་མ་བྱས་རེད། བྱས་པའི་གཞུག་ལ་དངོས་གནས་གཏེར་སོ་ཡོད་བསྡད་པ་ཅིག་རེད་བ། མི་ཆ་ཚང་ཡོད་པ། ཆ་རྐྱེན་ཚང་ཡོད་པ། ཁོ་ཅིག་རྒྱུག་བསྡད་པ་ཅིག་སུས་བལྟས་པ་ཡིན་ན་རེད་བསམ་བསམ་རོགས་ཅིག་ཨ་མི་རི་ཀའི་མི་ཡིན་ན་ཚོར་བ་སླེབས་འདུག་བས་ཅིག་འདི་འདྲའི་ད་ལས་འགུལ་ཆེན་པོ་ག་ཚོད་བྱེད་དགོས་རེད་ཟེར་མཁན་དེ་ད་མཐའ་ཡོད་མ་རེད་དེ། ཡིན་ན་ཆུང་ཤོས་དེ་ཡས་ལས་འགུལ་ཆུང་ཤོས་དེ་ཡས་ཅིག་ཚོར་བ་ག་རེ་ཟེར་རེད། ང་ཚོ་མ་སོང་ནས་ལས་འགུལ་རེད་ཤག་བསམ་བསམ་འདྲ་བོ་ཅིག་བྱེད་མཁན་གྱིས་བྱས་ཡིན་བསམ་བསམ་འདྲ་བོ་ཅིག་འདི་འདྲས་ཅིག་ད་ངེས་པར་དུ་ཞུ་དགོས་ཀྱི་རེད་ལ་ཞུ་ཐུབ་ཀྱི་རེད་བསམ་བསམ་རོགས་ཅིག་དེ་ང་ཚོ་ངའི་མི་ཚེ་ཅིག་འདི་གོམས་བསྡད་པ་ཡིན་ཙང་འདི་རེད་བ། ད་དེ་མ་ཡིན་པའི་ད་གནད་དོན་ད་ངས་ཆང་ག་སོར་ད་ཆུང་ང་འདི་གས་དེ་ཆ་ཚང་ཅིག་ད་དམིགས་བསལ་གལ་དྲན་གྱི་མི་འདུག་ད་ཡིན་ན་ཡང་ད་ས་གནས་སོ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 ར་འགྲོ་ཡས་ཟེར་མཁན་དེ་ང་དེ་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་བ། གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ཡིན་ནའི་ག་རེ་ཟེར་དགོས་རེད། ང་མི་འཐབ་རྩོད་པ་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་རེད་བ། ཁས་ལེན་བྱས་པ་འདི་ཡིན་གཅིག་མིན་གཅིག་སྒྲུབ་དགོས་ངེས་ཅིག་ཡིན། ཁས་ལེན་མ་བྱས་སྔོན་ལ་དཔེ་བསམ་བློ་བཏང་དགོས་ངེས་ཅིག་ཡིན། ཁས་ལེན་སོ་སོའི་བསམ་བློའི་ནང་ལོགས་ལ་རེད་བ། ས་གནས་རེ་རེ་ལ་ཐེངས་མ་གཉིས་གཉིས་འགྲོ་ཐུབ་ཀྱི་རེད་བསམ་གྱི་ཡོད་ན། སོ་སོས་གཏན་འཇགས་བྱས་ནས་ཐེངས་མ་གཅིག་འགྲོ་གི་ཡིན་ཟེར། གང་ཟེར་ན་ཐེངས་མ་གཉིས་འགྲོ་ཐུབ་ཀྱི་ད་ཐེངས་མ་གཅིག་འགྲོ་གི་ཡོད་ལབ་ན། འགྲོ་ཐུབ་ན་ད་ངས་ཐེངས་མ་གཉིས་འགྲོ་གི་རེད་དེ། ཡིན་ནའི་ཐེངས་མ་གཅིག་ད་ངས་ག་རེ་བྱས་ན་འགྲོ་གི་ཡིན་བསམ་བསམ་ག་རེ་བྱས། གང་ལྟར་སྔ་ཕྱི་མ་གཏོགས་ངས་དེ་གིས་ཞུས་པ་ནང་བཞིན་རེད། ངས་དེ་གིས་ཞུས་པ་ནི་ང་མི་གཞན་པ་དང་འདྲ་གི་མ་རེད། ང་ལ་སྐྱོན་བརྗོད་སྟོན་མཁན་དང་འདི་ཁེངས་ནས་བསྡད་ཡོད་པ་ཡིན་ཙང་། ད་ལྟ་ངས་ཁས་ལེན་མང་པོ་བྱས་ནས་མ་འགྲུབ་ན་ད་ལོ་གཞུག་མ་གཞུག་མ་འདུག་ལ་ད་ཁོ་ཚོས་ང་ཏག་ཏག་བཟོ་ཡས་ཡིན་རེད་ད། དེ་ངས་ཚོད་དཔག་ཐིག་གོ་རེད། བྱས་ཙང་ངས་ལས་ཀ་དང་པོ་ངོས་ནས་རེད་བ། སོ་སོས་བྱེད་ཐུབ་ཡས་དེ་ཐུབ་ཀྱི་ཡོད། ཐུབ་ཡས་དེ་བྱེད་ཀྱི་ཡིན་ལབ་པའི་ སྐབས་ལ་ཡང་འདི་བྱེད་ཡས་ཀྱི་འཆར་གཞི་ཡོད་པ། འདི་བྱེད་ཡས་ཀྱི་ཅིག་སོ་སོའི་ཉམས་མྱོང་ཡང་བལྟས་ཡོད་པ། བརྒྱ་ཆ་100་མེད་པ་ཡིན་ན་ཉུང་མཐའ་ལ་བརྒྱ་ཆ་50་60་ལ་ངས་འདས་པའི་འདི་འདྲས་བྱས་པ་ཡིན། ངས་ད་འདི་བཤད་པ་འདི་གཞུག་མ་འདི་འདྲས་ཅིག་ངས་ཡོང་གི་རེད། འདི་འདྲས་ཅིག་ངས་བྱེད་ཀྱི་ཡིན་བསམ་ཙང་ནུས་པ་བཤད་དགོས་རེད། བྱས་ཙང་ས་གནས་ལ་འཚམས་གཟིགས་ལབ་ཡས་དེ་ངས་ས་གནས་རེ་རེ་ལ་ཐེངས་མ་རེ་རེ་ངས་བཅར་ཐུབ་ཀྱི་རེད་ད། རེད་བ། དེ་མ་ཚད་ས་གནས་ཆེ་ཁག་འདི་གས་དེ་ལ་རེད་བ། ས་གནས་ཆེ་ཁག་དེ་ལ་དགོས་མཁོ་བྱུང་བ་ཡིན་ན་ས་གནས་ཆེ་ཁག་ལ་ངས་ལོ་ལ་ཐེངས་མ་གཉིས་ཡང་ངས་བཅར་ཐུབ་ཀྱི་རེད། རེད་བ། དེ་ཙམ་དུ་མ་ཟད་ས་གནས་ལ་ཛ་དྲག་གི་གནས་ཚུལ་ཡོད་ན་ས་གནས་ག་བ་ཡིན་ནའི་རེད་ད། ཛ་དྲག་གི་གནས་ཚུལ་ཡིན་ན། ས་གནས་ལ་ཛ་དྲག་གི་གནས་ཚུལ་ཡིན་ན་ག་དུས་ཤོག་གསུང་གི་ཡིན་ནའི་རེད་བ། ངས་ཡོང་ཐུབ་ཀྱི་རེད། ངས་ཡོང་ཐུབ་ཀྱི་རེད། རྒྱུ་མཚན་ག་རེ་བྱས་ནས་ལབ་དགོས་པ་རེད་ཟེར་ན་རྒྱུ་མཚན་དེ། ང་ཨ་མི་རི་ཀ་སླེབས་ནས་ད་ཡིན་ད། རེད་བ། ལོ་7་འགྲོ་གི་རེད། ལོ་7་འགྲོ་ནས་ང་དེ་ཅིག་དངོས་གནས་བྱས་ན་ད་ཅིག་ད་མི་ཚེ་རེ་བ་ཞིག་རེད་བ། འདི་བ་ལས་ཀ་བྱས་དངུལ་བསགས་བྱེད་དགོས་མཁན་རེ་བ་ཅིག་ཡོད་རེད་ད། གང་ཟེར་ན་ང་ལོ་མང་པོ་ཕར་ཕྱི་ལོགས་ལ་བསྡད་རེད། ངའི་ནང་མི་ལྟ་རྟོག་ངས་བྱེད་ཐུབ་ཡོད་མ་རེད། སྔོན་མ་ངའི་ནང་མི་དེ་གས་དེ་བལ་ཡུལ་ལ་ཚོང་པ་རེད། ད་གྲོང་པའི་པ་ཕ་དེ་ད་སྤྱི་པའི་ལས་ཀ་ར་བ་དེ་འདྲ་བྱེད་དུས་ཙམ་པ་དཀའ་ངལ་ཡོང་གི་རེད། ད་ལྟ་ཡི་ནང་ལ་རེད་བ། སོ་ཡིན་ན་ཡང་། ངས་དེ་གས་ཞུས་པ་ནི་སོ་སོའི་བསམ་བློའི་ནང་ལོགས་ལ་ངས་འཇོན་ཚོད་དཔག་ཚོད་བྱེད་ཐུབ་ཡས་དེ་ཉམས་མྱོང་ཡོད་པ་དེ་གས་དེ་སྡིངས་ཆ་འདི་ནས་བསྐྲུན་བསྡད་པ་ཞིག་རེད། ཨ་ནི་སེམས་ཀྱི་ནང་ལོགས་ལ་ག་དུས་ཡིན་ན་ང་ད་སྤྱི་པའི་ལས་ཀ་ཅིག་བྱེད་དགོས་འཁེལ་གི་རེད། དེ་འདྲས་བྱས་པའི་ཉིན་མོ་དེ་སོ་སོ་དངོས་གནས་དུས་ཚོད་ཆུ་ཚོད་24ཡོད་པ་ཅིག་བཟོ་དགོས་ཀྱི་རེད་བསམ་བསམ་འདྲ་བ་ཅིག་དེ་འདྲས་ཀྱི་གནད་དོན་ཅིག་བསྡད་ཡོད་པ་དུས་ཚོད་ང་ལ་ཡོད་རེད། དུས་ཚོད་ང་ལ་ཡོད་རེད། ད་ག་ནང་བཞིན་ལས་ཀ་བྱེད་དགོས་ཀྱི་ཡོད་པ་དེ་ངས་ཧ་གོ་གི་རེད། བྱེད་ཐུབ་ཀྱི་ཡོད་པ་དེ་ངས་ཧ་གོ་གི་རེད། ཡིན་ན། ས་གནས་ཚོ་ལ་རེད་བ། ས་གནས་ཚོ་ལ་ཨ་ནི་ང་སྤྱི་འཐུས་ཆགས་པའི་རྗེས་ལ་ཁོང་ཚོ་ལ་སྐད་བཏང་ཡས་ཀྱི་རེད་བ། ནུས་པ་ཡོད་ན། སྐད་བཏང་ཡས་ཀྱི་དགོས་པ་ཡོད་ན་ང་ག་དུས་ཡིན་ན་བཅར་ཐུབ་ཀྱི་རེད། དེ་ངས་ཁས་ལེན་བྱེད་ཐུབ་ཀྱི་རེད། རེད་བ། དེ་མ་གཏོགས་ཡང་ད་ལྟ་ནས་རེད་བ། ང་ས་གནས་ཚང་མ་ལ་འདི་འདྲས་འདི་འདྲས་བྱེད་ཀྱི་འདི་དགོས་པ་ཡོད་མེད། ཡིན་ནའི་ས་གནས་ལ་ག་དུས་བཅར་དགོས་རེད་བཅར་དགོས་མ་རེད་ཟེར་ཡས་འདི་ཚོ་གཙོ་བོ་གཅིག་དེ་ས་གནས་ལ་འབྲེལ་བ་ཞུ་དགོས་ཡས་གཅིག་རེད། ཡིན་ན་སྤྱི་འཐུས་ངོ་བོ་གཅིག་ནས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ས་གནས་ལ་དཀའ་ངལ་ཡོད་པའི་སྐབས་ལ། ས་གནས་ལ་དཀའ་ངལ་ཡོད་ན། རྒྱ་ངེས་པར་དུ་བཅར་དགོས། འདི་དཀའ་ངལ་འདི་རེད་བ། སྤྱི་མཐུན་ཚོགས་པའི་དཀའ་ངལ་ཆེན་པོ་ཡིན་ནའི་རེད། སྤྱི་མཐུན་ཚོགས་པའི་དཀའ་ངལ་མ་ཡིན་པ་བྱེ་བྲག་པ་ཚོགས་པ་གཅིག་གི་དཀའ་ངལ་ཡིན་པ་ཡིན་ནའི་རེད། འདི་སྤྱི་འཐུས་འདི་གི་ངེས་པར་དུ་རེད་བ། ཛ་དྲག་དཀའ་ངལ་ཁྱེད་རང་ཡོང་དགོས་ཀྱི་འདུག་ང་ཚོ་དཀའ་ངལ་སེལ་དགོས་ཀྱི་འདུག་ལབ་ཡིན་ན་ང་ལྟ་བུ་གཅིག་ཡིན་ན་ངེས་པར་དུ་བཅར་དགོས་ཀྱི་རེད། ངས་འདི་ག་དམ་བཅའ་ཞུ་ཐུབ་ཀྱི་རེད། འདི་འདྲས་ཙམ་ཞིག་ཡིན། ལགས་སོ་རྒན་ལགས། ད་དེ་རིང་རྒྱུན་རིང་པོ་འདྲ་བོ་ཅིག་ཆགས་སོང་ཨ། ལགས་སོ། ཆུ་ཚོད་3པ་ཟིན་སོང་། ད་འདི་བྱེད་དུས་ཙམ་པ་ལ། ད་འདི་མཐའ་མ་དེ་ཡིན་རྒན་ལགས། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ད་དེ་རིང་ཅིག་དུས་ཚོད་གལ་ཆེན་པོ་ཅིག་བཏོན་ནས་ཨ་ནི་འདིར་ཕེབས་ནས་གསལ་བཤད་བྱས། དྲི་བ་དྲིས་ལན་དྲི་བ་དེ་ཚོ་ལ་ལན་བརྒྱབ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ད་རྒན་ལགས་འདི་མཉམ་དུ་ལ་ད་མཐའ་སྡོམ་མཇུག་སྡོམ་གྱི་ཨ་ནི་གསུང་བཤད་ཅིག་གནང་རོགས་གནང་། ད་མཇུག་སྡོམ་ཅིག་ཡིན། ད་མཇུག་སྡོམ། མི་མང་གིས་ག་རེ་བྱེད་དགོས་རེད། རྒན་ལགས་ལ་གལ་སྲིད་ད་འོས་ཤོག་བླུག་འདོད་ཡོད་ར་བྱས་ན་ད་ག་འདྲ་བྱས་ནས་མི་མང་གིས་ད་རྒྱབ་སྐྱོར་བྱེད་སྟངས་ཅིག་རྒན་ལགས་ཀྱིས་ད་ཅིག་ཡོད་རེད་བ། འོ་འདི་མཐའ་མའི་གི་ཨ་ནི་མཇུག་སྡོམ་གསུང་བཤད་ཅིག་གནང་རོགས་གནང་། ད་མཇུག་སྡོམ་འདི། ད་ང་མཇུག་སྡོམ་ཅིག་མཇུག་སྡོམ་ནང་ལོགས་ནས་གནས་ཚུལ་འགའ་ཤས་ཅིག་ངས་དེ་གའི་སྔོན་ལ་ཞུས་བཞག་པ་ཡིན། ང་ཚོ་བཙན་བྱོལ་ལ་ཡོད་བསྡད་པ་དེ་ལྷག་པར་དུ་བྱང་ཨ་རིའི་ཁུལ་ལ་ཡོད་པའི་བོད་པ་དེ་གའི་དེ་ད་ནམ་རྒྱུན་ནས་ང་ཚོ་བཤད་ཀྱི་ཡོད་རེད། བཙན་བྱོལ་ནང་ལོགས་ནས་སྐྱབས་བཅོལ་ནང་ལོགས་ནས་སྐྱབས་བཅོལ་ཡག་ཤོས་རྩེ་གྲ་གསུང་གི་ཡོད་རེད། ད་རྒྱ་བལ་འབྲུག་གསུམ་ན་ཡོད་པ་ནང་ལོགས་ནས་ད་བྱང་ཨ་རི་ད་ཡུལ་གྲུ་ཁག་ལ་ཕེབས་པ་འདི་གས་དེ་དེ་བས་ཀྱི་ད་ཆ་རྐྱེན་བཟང་ང་དང་མཐུན་རྐྱེན་བཟང་ང་རེད། དེ་འདྲས་ཀྱི་གནས་བབ་ཅིག་ཡོད་དུས་ཙམ་པ་ངས་དེ་གི་སྔོན་ལ་ཞུས་པ་འདི་གས་དེ། ང་ཚོ་ཚང་མ། ང་ཚོ་ཚང་མ། རེད་བ། བོད་ཀྱི་གནས་སྟངས་ལ་བསམ་ཞིབ་བྱས་ནས་ལྷག་པར་དུ་བོད་མི་160་སྐུ་ལུས་མེར་སྲེག་ཕུལ་ཡས་ཀྱི་མི་བསད་པའི་ནག་ཉེས་ཡོད་མཁན་ཤ་སྟག་ཡིན་བསམ་ཡས་དེ་དཔེ་སེམས་ལ་ཞེ་པོ་ཅིག་གི་ནན་པོ་དགོས་རེད། རེད་བ། འདི་གས་དེ་སྐུ་སྲོག་མཆོད་མེ་ཕུལ་ཡས་ཀྱི་ནག་ཉེས་ང་ཚོ་ལ་ཡོད་བསམ་བསམ་གྱི་གནད་དོན་གཅིག་ངེས་པར་དུ་དགོས་ཀྱི་རེད་བསམ་འདུག་གཉིས་པ་དེ། ང་འདྲ་བོ་ཅིག་གིས་ད་གིན་ཁས་ལེན་ག་རེ་མོ་ག་རེ་བྱས་ཡོད་ནས། ངས་ཁས་ལེན་བྱེད་ཡས་ཀྱི་རྒྱབ་ལོགས་ཀྱི་ཆ་རྐྱེན་ག་རེ་ལབ་ཡིན་ན། རྒྱབ་ལོགས་ཀྱི་ཆ་རྐྱེན་དེ་ག་རེ་ལབ་ཡིན་ན། ངས་ལས་ཀ་འདི་གས་དེ་འགོ་བཙུགས་ནས་འགན་འཁྲིད་པ་ཡིན་ན། མི་མང་རྒྱབ་ལ་མཐུན་འགྱུར་བྱེད་ཀྱི་རེད། རྒྱབ་སྐྱོར་བྱེད་ཀྱི་ཡིན་པ་ཤག་ཤག་བྱས་ནས་ངས་ཞུ་གི་ཡོད་རེད། བྱས་ཙང་མ་འོངས་པ་ལ་དེ་འདྲའི་ལས་འགུལ་ཅིག་ཡོང་བའི་སྐབས་ལ། མི་མང་གི་ལས་འགུལ་ཅིག་ཡོང་བའི་སྐབས་ལ་རྒྱབ་སྐྱོར་བྱེད་ཡས་དེ་མི་མང་གི་ལས་འགན་རེད། ངས་ད་ལྟ་ནས་ཞུ་གི་ཡོད། ད་ལྟ་ནས། རེད་བ། ངས་ད་ལྟ་ལས་འགུལ་ཞུ་བའི་སྐབས་ལ་མི་མང་ཁྱེད་རང་ཚོ་རྒྱབ་སྐྱོར་མ་བྱས་ནས་མ་བྱས། སུ་གང་གིས་ཡ་མ་བྱས་ནས་མ་བྱས། ང་སྤྱི་འཐུས་ཆགས་ན་ངས་འཇོན་གྱི་ཡོད། ངས་འདི་ཞུ་གི་མེད། ད་ལྟ་ནས་ངས་གསལ་པོ་ཞུ་གི་ཡོད། རེད་བ། འགོ་ཁྲིད་ཅིག་གིས་ ད་སྤྱི་འཐུས་ཟེར་དུས་ཙམ་པ་འགོ་ཁྲིད་ཅིག་ཡིན་པའི་སྐད་ཆ་རེད་བ། འགོ་ཁྲིད་ཅིག་གིས་འཆར་གཞི་བཏིང་བྱས་འགོ་ཁྲིད་ཅིག་ལ་ངས་འདི་བྱེད་ཀྱི་ཡིན་ལབ་དུས་ཙམ་པ། སོ་སོས་ཀྱི་འཆར་གཞི་ཅིག་བྱེད་ཀྱི་ཡོད་པ་དང་། དེའི་རྒྱབ་ལ་ལས་འགུལ་དེ་ཚགས་ཚུད་ཡོང་ཡ་དང་གྲུབ་འབྲས་ཐོན་པ་བྱས་པ་ལ། མང་ཚོགས་ཀྱི་ངོས་ནས་རེད་བ། མང་ཚོགས་ཀྱི་ངོས་ནས་ཨ་ནི་རྒྱབ་སྐྱོར་དང་ཆ་རྐྱེན་དེ་ཡོང་གི་ཡོད་པ་ལ་རྩིས་བརྒྱབ་ནས་འདི་ཞུ་གི་ཡོད་རེད། བྱས་ཙང་གནད་དོན་གཅིག་འདི་རེད། གནད་དོན་གཉིས་པ་དེ། གནད་དོན་གཉིས་པ་དེ་ངས་ཞུ་ཡ་ལ་མང་ཚོགས་ལ་ད། ཚང་མས་མཁྱེན་གསལ་རེད་བ། བཙན་བྱོལ་སྤྱི་ཚོགས་འདི་ད་ཤིན་ཏུ་ནས་ག་རེ་ཟེར་དགོས་རེད། ང་ཚོ་གཉན་འཕྲང་ཅན་གྱི་ཛ་དྲག་ཅན་གྱི་གནས་ཚུལ་ཅིག་དུས་ཚོད་སྒང་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གནས་བབ་འདི་རེད། ཨ་ནི། སྤྱི་འཐུས་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ཡ་གི་ཡ་བཀའ་ཤག་ལ་ཁ་གཏད་བཅག་མཁན་ཡང་མ་རེད། སྤྱི་འཐུས་ཟེར་དུས་ཡིན་གཅིག་མིན་གཅིག་བཀའ་ཤག་ལ་ག་དུས་ཡིན་ནའི་བཀའ་ཤག་གིས་མ་འགྲིག་པ་ཡིན་ན་འགྲིག་འདུག་ཟེར་མཁན་དེ་མ་རེད། ང་སྤྱི་འཐུས་ཡ་གི་ཆགས་པ་ཡིན་ན་འོ་བཀའ་ཤག་ལ་མཐུན་འགྱུར་ཞུ་དགོས་ཡ་དེ་དཔུང་འདེགས་ཞུ་དགོས་ཡ་དེ་སྔར་ལས་ལྷག་ག་ཅིག་ཞུ་ཡས་བརྒྱ་ཆ་100་རེད། ཡིན་ནའི་བཀའ་ཤག་གི་ངོས་ནས་རེད་བ། བཀའ་ཤག་གི་ངོས་ནས་ལས་དོན་ཚགས་ཚུད་མ་བྱུང་བ་དང་འདས་པའི་ལོ་ཤས་ནང་ལ་བྱུང་བའི་གནད་དོན་འདི་འདྲའི་ལ་སོགས་པ་བྱུང་ན། རེད་བ། སྤྱི་འཐུས་གཅིག་གི་གདོང་ལེན་བྱེད་སྟངས་འདི། རེད་བ། གཞན་དང་མ་འདྲ་བ་གཟེངས་སུ་ཐོན་པ་ཅིག་ངེས་པར་དུ་ཡོང་གི་རེད། དེ་འདྲའི་སྐབས་ལ་མི་མང་ཚོས་རེད་བ་སོ་སོའི་གི་འདོད་མོས་མ་ལྟོས་པའི་གནས་ཚུལ་ཅིག་ངེས་པར་དུ་དགོས། ངས་ལོ་རྒྱུས་ཅིག་ཞུ་གི་ཡིན། དཔེར་ན་སྔོན་མ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ང་གཞོན་ནུའི་ཚོགས་གཙོ་རེད། ཟམ་གྲོས་འགོ་ཞིག་བཏང་ན་དཔལ་འབྱོར་གྱི་འགྱུར་བ། རྫས་ལུད་སྡེབ་སྦྱོར་མེད་པའི་སོ་ནམ་གྱི་ཞིང་ལ་ཞིང་ཁ་བཏབ་སྟངས་ཡན་ཆད་ནས་འགྱུར་བ་ཞེ་པོ་ཆགས་ཏེ་བཙན་བྱོལ་སྤྱི་ཚོགས་ནང་ལ་དཔེ་མ་སྲིད་དཀའ་ངལ་བྱུང་བ་རེད། བཙན་བྱོལ་སྤྱི་ཚོགས་ཀྱི་རྗེས་མ་ཟིན་ནས་རེད་བ། ཨ་ནི་འདི་འདྲའི་ཅིག་སྐབས་ལ། བཀའ་ཤག་གི་སྲིད་བྱུས་ཅིག་ག་རེ་སླེབས་པ་རེད་ཟེར་ན། ཨ་ནི་བཙན་བྱོལ་ལ་ཡོད་པའི་བོད་པ་ཚོ་ཕྱི་རྒྱལ་ལ་འགྲོ་ཡ་དེ་བཀག་པ་རེད། ཕྱི་རྒྱལ་འགྲོ་ན་འགྲིག་གི་མི་འདུག་འདི་བཙན་བྱོལ་ནང་ལོགས་ལ་བསམ་ཚུལ་སླེབས་པ་རེད་དེ། ང་གཞོན་ནུ་ལྷན་ཚོགས་ངས་བཙན་བྱོལ་ནང་གི་སྤྱི་ཚོགས་དེ་གའི་ཚང་མ་ངས་འགྲོ་མྱོང་ཡོད་རེད། ངས་ཧ་གོ་གི་ཡོད་རེད། མོན་གྷོར་གཞིས་ཆགས་ག་འདྲས་ཡོད་རེད། བེ་ལོ་ཀོ་པི་ག་འདྲས་ཡོད་རེད། ཧུན་སུར་ག་འདྲས་ཡོད་རེད། ཀོ་ལི་གལ་ག་འདྲས་ཡོད་རེད། ཏི་ཛུ་ག་རེད། ཏི་ཛུ། ཨ་རུ་ན་ཅལ་གྱི་ཏི་ཛུ་ཟེར་མཁན་དེ་ལ་ང་ཕྱིན་པ་ཡིན། དེ་དུས་ཙམ་པ་ང་ཕྱིན་པ་ཡིན་ཏེ་ཏི་ཛུ་ཟེར་མཁན་དེ་ད་དཔེ་མ་སྲིད་ས་ཆ་སྐྱོ་བོ། དེའི་ནང་ནས་ཏི་ཛུ་ནང་ལ་ཡང་ཕྱི་རྒྱལ་གྱི་མི་འགྲོ་ཆོག་མ་རེད། Restricted Area རེད་གཞུང་གི། རྒྱ་གར་ནང་ལོགས་ལ་CST་བོད་གཞུང་སློབ་གྲྭ་ནང་ལ་སློབ་གྲྭ་སྐྱོ་ཤོས་དེ་མ་གི་ཏི་ཛུ་ལ་ཡོད་རེད། ཏི་ཛུ་ནང་ལོགས་ལ་ང་ཚོས་རྡ་རམ་ས་ལ་ནས་སྙོབ་ཀྱི་ཡོད་མ་རེད། ཏི་ཛུ་ནང་ལོགས་ལ་མི་མང་སློབ་ཕྲུག་དེ་གས་དེ་སློབ་གྲྭ་སྐྱོ་དྲགས་ནས་སློབ་གྲྭ་ཐོན་གྱི་ཡོད་མ་རེད། མང་ཆེ་བ་ཞིག་སློབ་གྲྭ་ཞིག་ཡོད་རེད། དེ་འདྲའི་གི་གཞིས་ཆགས་ཀྱི་གནས་བབ་སྐྱོ་བོ་ཅིག་དཔེར་ན་ངས་འདིའི་སྐབས་ལ་གཞིས་ཆགས་ཀྱི་གཞིས་འགོ་དེ་སྐུ་ངོ་ལྷག་པ་ཚེ་རིང་ལགས་རེད། དེང་སང་རྡ་རམ་ས་ལ་བཞུགས་ཡོད་རེད། བྱས་ཙང་ངས་ཕ་གའི་འཚམས་གཟིགས་བྱས་ནས་བལྟས་པའི་སྐབས་ལ་ཏི་ཛུ་ལྟ་བུ་ཅིག་ལ་ཨ་ནི་བཀའ་ཤག་གི་རེད་བ། ཁྱོད་ཚོ་ཕྱི་རྒྱལ་འགྲོ་ཆོག་ཆོག་གི་མ་རེད་ཟེར་སྤྱི་ཡོངས་ཀྱི་བཏང་པ་ཡིན་ན་དེ་ད་དཔེ་མ་སྲིད་འགྲིག་གི་མ་རེད་ཟེར་ནས་གཞོན་ནུ་ལྷན་ཚོགས་ང་ཚོས་བཀའ་ཤག་ལ་དཔེ་འདིའི་ཐོག་ལ་ཡང་ང་ཚོས་བསམ་ཚུལ་ཤུགས་ཆེན་པོ་བཏོན་ནས་བོད་པའི་ས་གནས་མང་པོ་ལ་བཀའ་ཤག་གིས་བོད་པ་ཕྱི་རྒྱལ་ལ་འགྲོ་ཆོག་གི་མེད་གསུང་ཡས་འདི་ད་ས་གནས་གཞན་པ་ལ་ང་ཚོ་ཞུ་ཡས་གལ་མེད། ཡིན་ན་ཏི་ཛུ་ནང་ལོགས་ཀྱི་བོད་པ་འདི་གས་དེ་ལ་བཀག་པ་ཡིན་ན། མ་འོངས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་བཀའ་ཤག་གིས་ཏི་ཛུ་མི་མང་འདི་གས་དེ་ལ་ཐུབ་ཚོད་བཏང་བ་དང་བརྙས་བཅོས་བཏང་བ་ལ་འགྲོ་གི་རེད། རེད་བ། འདི་གས་དེ་ཡང་མེད་ན་འགྲོ་ས་ཡོད་པ་ཞིག་བཟོ་དགོས་རེད། ཏི་ཛུ་ལ་གཟིགས་དང་། ཐེངས་མ་གཅིག་ཁོང་ཚོས་འདི་བཏབ་གནང་ཤག་ང་འགྲོ་བའི་སྐབས་ལ་ཡ་ཁོང་ཚོས་ཚལ་ཞིང་ནང་ལོགས་ལ་ཡ་གོ་བི་མང་པོ་ཞིག་བཏབ་ཤག་གོ་བི་དེ་འདྲ་རེད་བ། ཚལ། ངས་ལ་འདི་འདྲས་ག་རེ་ཁྱོད་ཚོ་ཟ་དགོས་མ་རེད་བ་ལ་དེ། མ་རེད། བཀའ་ཤག་གི་སྲིད་བྱུས་ཀྱི་ཐོག་ནས་ཁོང་ཚོ་ལ་ནི་འདི་བཏབ་དགོས་རེད་ཟེར་གི་འདུག་ཟེར་བཏབ་ནས་ནི་བས་དེ་འཚོ་བ་རང་སྐྱོབ་བྱས་ནས་བཏབ་རྒྱུ་ད་བཏབ་པ་ཡིན་ཟེར། ཨ་ནི་ཟ་ནི་ཐུབ་ཀྱི་མི་འདུག་ཟེར། འདི་འདྲ་མང་པོ་བཙོང་ག་འགྲོ་ག་བྱས་པ་ལ་ནི་མར་རི་བདུན་དང་མཚོ་བདུན་བརྒལ་ནས་འགྲོ་དགོས་རེད་ཟེར། བས་དེ་མོ་ཊ་མ་བཏང་མཚོ་མ་བཏང་ལས་ཁུངས་ཀྱི་ཨ་ནི་འདི་དུས་ཙམ་པ་ང་ཚོ་འདི་ཡོད་རེད་བ། ད་ཕེག་སི་དང་འདི་ཚོ་གི་སྣག་ཚ་ཅིག་ཉོ་ཡ་ལ་བས་དེ་ཉི་མ་གསུམ་བཞི་འགོར་བ་འདི་འདྲས། ཨ་ནི་ཚལ་འདི་དག་མར་བཙོང་ག་འགྲོ་ག་འགྲོ་ཐབས་ཤེས་ཁོ་རང་ཡོད་མ་རེད་ཟེར། ད་འདི་དེ་རུལ་བཅུག་གི་རེད། བྱས་ཙང་དེ་འདྲས་ཀྱི་ས་གནས་གནས་བབ་ཛ་དྲག་ཅིག་ལ་ང་ཚོས་ཀྱི་ཨ་ནི་ཏི་ཛུ་འདྲ་བོ་འདི་འདྲས་ཅིག་ཨ་ནི། སྒྲིག་འཛུགས་ཀྱི་རེད་བ། ཨ་ནི་ཕྱི་རྒྱལ་འགྲོ་ཆོག་གི་མེད་བཀག་ཡ་དེ་འགྲིག་གི་མ་རེད། དེ་གས་དེ་ལ་འགྲོ་སྟངས་མ་བཟོས་པ་ཡིན་ན་རེད་བ། བྱས་ཙང་ངས་ད་ཞུ་ཡས་ལ་ཏི་ཛུ་དང་འདི་ནས་བོད་པ་ཕྱིན་པ་དེ་ང་ཚོས་བྱས་ཡིན་ད་ལབ་གི་ཡོད་མ་རེད། འདི་ཚོ་ནི་བཀའ་ཤག་རང་གི་སྲིད་བྱུས་ཀྱི་ཐོག་ནས་གཞུག་ལ་ཨ་ནི་སྲིད་བྱུས་འགྱུར་བ་བཏང་ནས་ཨ་ནི་ཕྱི་རྒྱལ་རོགས་ཚོགས་ཕྱི་རྒྱལ་རྒྱལ་ཁབ་ཁག་ལ་བོད་པ་ལེན་རོགས་བྱེད་སྲིད་བྱུས་དང་ནི་འབོད་སྐུལ་ཞུས་ནས་བྱུང་བ་རེད། ཡིན་ན་ཡང་བཀའ་ཤག་གི་སྲིད་བྱུས་འདི་འདྲས་ཅིག་མི་མང་ཉམ་ཆུང་ལ་ཡོད་དུས་ཙམ་པ། འདི་སྐད་རྒྱབ་མཁན་དང་བཀའ་ཤག་ལ་ཨ་ནི་འབོད་སྐུལ་ཞུ་མཁན་དེ་གཞོན་ནུ་ལྷན་ཚོགས་རེད། ང་ཚོའི་སྐབས་ལ་ངས་འདི་ག་རེ་བྱས་ནས་ཞུ་དགོས་ལབ་ན། མ་འོངས་པ་ལ་ཡིན་ནའི་བཀའ་ཤག་གི་སྲིད་བྱུས་གཅིག་གི་གནད་དོན་གྱི་ཐོག་ནས་རེད་བ། དྲང་བདེན་མ་བྱུང་བ་དང་ལྷག་པར་དུ་ད་ང་ཚོ་འདས་པའི་ལོ་རྒྱུས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་པའི་སྐབས་ལ་བཀའ་ཤག་གི་འཛིན་སྐྱོང་བྱེད་སྟངས་དེ་གས་དེ་ཆེས་བློ་ཕམ་གྱི་གནས་ཚུལ་དེ་འདྲས་བྱུང་བའི་སྐབས་ལ་ཡང་སྤྱི་འཐུས་ཅིག་ཡིན་པའི་ངོས་ནས་ད་གཞན་པ་ཚོས་གནང་གི་ཡོད་ཀྱང་རུང་གནང་གི་མེད་པ་ཡིན། སོ་སོའི་ངོས་ནས་དངོས་གནས་མི་མང་ཚང་མས་ཀྱི་ད་འདི་འདི་འདྲས་ཅིག་བྱེད་དགོས་རེད་བྱས་སོང་བསམ་བསམ་ཅིག་ངས་བྱེད་ཀྱི་ཡིན་བསམ་པའི་གི་ད་ཆོད་སེམས་ཅིག་བྱས། ད་མཐའ་མ་དེ་རེད་བ་ད། རྣམ་པ་ཚོས་ད་ངས་ཡང་བསྐྱར་ད་མཐའ་མ་ད་རེ་སྐུལ་ཞུ་ཡ་ར་བ་འདི་རེད། གང་ཅི་གཙོ་ཆེ་ཤོས་དེ་ད་སོ་སོ་སོའི་འགན་གནང་ཡ་རེད། ཨ་མི་རི་ཀ་ནང་ལོགས་ལ་ཡ་ཅིག་བསམ་འཆར་སྟོན་ཡ་དང་འདི་འདྲས་ད་ཞེ་པོ་ཅིག་གསུང་གི་ཡོད་རེད། ད་ཞེ་པོ་ཅིག་གསུང་གི་རེད། ད་ལྷག་པར་དུ་ཅིག་ད་འདི་འདྲས་བྲིས་དགོས་བྱུང་ན་སྐྱོན་བརྗོད་བྱེད་དགོས་བྱུང་ན་རེད། འདི་འདྲས་ད་ཡིན་ན་དོན་དངོས་པོའི་གནས་སྟངས་འདི་རེད་བ། ཨ་རིའི་ནང་ལོགས་བོད་པ་མང་ཆེ་གིས་རང་བཙན་ལག་དེབ་ཕུལ་གི་ཡོད་མ་རེད་ད། རེད་བ། རང་བཙན་ལག་དེབ་ཕུལ་གི་ཡོད་མ་རེད། རང་བཙན་ལག་དེབ་འདི་འདྲས་འདྲ་པོ་ཅིག་ཕུལ་ཐུབ་གི་མི་འདུག་ན་རེད་བ། ཨ་ནི་ད་ཞེ་པོ་ཅིག་གསུང་ཡས་དང་ཞེ་པོ་ཅིག་དཀའ་ལས་འདྲ་པོ་འདི་འདྲས་དང་འདི་བྱས་ཙང་རང་བཙན་ལག་དེབ་འདི་ངེས་པར་དུ་ཕུལ་དགོས་རེད། འདི་ང་རང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་གནད་དོན་ཅིག་རེད། རེད་བ། གནད་དོན་ཅིག་རེད། བྱས་ཙང་འབོད་སྐུལ་གལ་ཆེ་ཤོས་དེ་རང་བཙན་ལག་དེབ་དེ་ཕུལ་རོགས་གྱིས། ཨ་ནི་ཕུལ་བའི་རྗེས་ལ་ཨ་ནི་དངོས་གནས་འགྲིག་འདུག་འགྲིག་མི་འདུག་ག་འདྲས་གསུང་གི་འདུག་འདི་འདྲའི་གནད་དོན་རེད། གཞན་མཚམས་མཚམས་ལ་ད་རེད་བ། ག་རེ་གསུང་གི་ཡོད་ནས་མེད་ནས་རང་བཙན་ང་ཁ་སང་ཁྱེད་རང་ལ་ཆ་རྐྱེན་ཅིག་བཞག་དགོས་བསམ་སོང་། ཁྱེད་རང་ལ། བསྟན་འཛིན་ཁྱེད་རང་ལ་ང་ལ་དྲི་བ་བཏང་མཁན་སུས་དྲི་བ་བཏང་གི་ཡོད་ན་རེད་བ། དྲི་བ་མ་བཏང་སྔོན་ལ་རང་བཙན་ལག་དེབ་ཡོད་མེད་ལྟ་ལབ་དགོས་བསམ་བྱུང་། རང་བཙན་ལག་དེབ་མེད་ན་དྲི་བ་བཏང་མ་བཏང་འབྲེལ་བ་གང་ཡང་ཡོད་མ་རེད་བསམ་སོང་རེད་བ། ངས་ད་ཡིན་ནའི་ངས་འདི་ཆ་རྐྱེན་འདི་བཞག་མེད། འདི་བཞག་ན་ཡང་ཅིག་ཡག་པོ་མེད་མཁན་འདྲ་བོ་ཞིག་འདུག་ཡིན་ནའི་བསམ་བློའི་སྐད་ནང་དེ་རེད་བ། འདི་འདྲས་ཅིག་བསམ་སོང་། རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཨ་ནི་ད་འདི་ནས་ཡ་སྤྱི་འཐུས་ཀྱི་ད་ད་ལྟ་ག་ལ་བར་དངོས་གཞི་དང་འདི་ཚོ་སླེབས་ཡོང་གི་རེད་བ། ཨ་ནི་ད་ལྟ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ད་སྤྱི་འཐུས་སུ་བཞེངས་ཀྱི་ཡོད་ན་ང་ཚོ་དངོས་གནས་ཁོ་རང་ཅིག་སྤྱི་པ་རང་གི་ཆེད་དུ་ད་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཨ་ནི་བཞེངས་དགོས་རེད། ད་མི་མང་གི་སྤྱི་འཐུས་ཅིག་ཆགས་དགོས་རེད་བ། འདི་བྱེད་དུས་ཙམ་པ་ལ་ཨ་ནི་ངས་མི་མང་ཚབ་བྱས་ནས་ངས་ཐུགས་རྗེ་ཆེ་ཆེ་ཞུ་ཡ་ཡིན། ད་ད་ལྟ་ནས། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ལགས་སོ། ཨོ། ད་ད་རིང་རྒྱུན་རིང་པོ་ཞེ་པོ་ཆགས་སོང་། དགོངས་དག་ཞུ་ཡ་ཡིན། ད་ངས་ཀྱིས་ཞུས་པ་ནང་བཞིན་རེད། ང་ཚོ་དང་པོ་ཚུར་ཡོང་ཡ་ལ་ཚུར་འདི་ག་ལ་ཅིག་གདན་འདྲེན་ཞུ་ཡ་དང་འདི་ཚུར་ཡོང་ཡ་འདི་དྲ་རྒྱ་འདི་ཡོང་མ་ཡོང་འདྲ་བོ་ཅིག་ག་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་འཕྲད་སོང་བ། འདི་བྱེད་དུས་ཙམ་པ་ལ་ངས་ཞུས་པ་ནང་བཞིན་རེད། འདི་སྔོན་ལ་ག་ཚོད་སྒུག་ན་དེ་ག་ཙམ་གྱིས་སྙན་པ་ཅིག་དང་ང་ཚོ་ལ་ཅིག་བློ་གསར་པ་རྙེད་ཡ་ཅིག་དང་ཨ་ནི་མང་པོ་ཅིག་གསལ་བོ་ཆགས་པའི་གི་རེ་བ་ཡོད། ཨ་ནི་གཙོ་བོ་ཆེ་ཤོས་དེ་མི་མང་དྲི་བ་དེ་ཚང་མ་མི་མང་གི་ཡིན་དུས་ཙམ་པ་ལ་ཨ་ནི་འོས་ཤོག་བླུག་མཁན་ཁྱེད་རང་ཚོ་རེད། ཨ་ནི་ཁྱེད་རང་ཚོ་གི་དེ་འོས་པ་འདུག་གས་མི་འདུག་གས་འདི་ཐག་གཅོད་དེ་ཁྱེད་རང་ཚོ་དོ་བདག་སུ་གཅིག་ལ་སྐད་ཆ་མ་དྲིས་པ་བྱས། ད་རིང་གི་འདིའི་སྡིངས་ཆ་འདིའི་བརྒྱུད་ནས་ད་སོ་སོ་གི་ཀླད་པ་གི་ཀླད་ཚད་ག་ཚོད་འདང་གི་ཡོད་ན་ད་དེ་ཚང་མ་དཀྲུག་དཀྲུག་བཏང་ནས་ཨ་ནི་སོ་སོ་གི་འོས་ཤོག་བླུག་ཡ་དེ་གལ་ཆེན་པོ་མཐོང་གི་འདུག་རོ། འདི་གཅིག་བྱས། ཨ་ནི་གི་དུས་ཀྱི་ད་ལྟ་གི་བརྒྱུད་རིམ་འདི་ང་ཚོའི་གི་དྲི་བ་དྲིས་ལན་གྱི་ཐད་གཏོང་གི་བརྒྱུད་རིམ་འདི་ཚང་མ་ཨ་ནི་མ་བྱས་འདི་བར་ལ་འགག་བསྡད་ཡོད་རྒྱུ་འདྲ་བོ་དང་དེ་འདྲས་ཡིན་པ་ར་ཅིག་ཡིན་ན་དེ་ཚོ་ཚང་མ་ཡར་ཕྱོགས་བསྡོམས་བྱས་ནས། རོ། མ་ཆེ་བའི་ཐོག་ནས་ཕྱོགས་བསྡོམས་བྱས་ནས་ཨ་ནི་གཙང་མ་ཅིག་བཟོས། སྐད་དང་དེ་འདྲས་འགྲིག་ཡོད་དང་མ་ཡོད་བྱས། འདི་ཚང་མ་ཡུ་ཊུབ་སྒང་ལ་བླུག་ཡ་ཡིན། ཡུ་ཊུབ་གི་ཁ་བྱང་འདི་ཡག་ཀྲོ་ཝིང་བྱས། ཨ་ནི་ཡུ་ཊུབ་གི་ད་ཅི་སྔོན་ལ་བཤད་པ་ནང་བཞིན་རེད། YAK ཁ་བྱང་འདི་YAK ཀྲོ་ཝིང་བྱས། ཨ་ནི་ཁྱེད་རང་ཚོ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་དེ་དང་མཉམ་དུ་ལ་ངེད་ཀྱིས་ཁ་སང་ཉི་མ་ཞུས་པ་ནང་བཞིན། ང་ཚོའི་གི་སྤྱི་པའི་གི་ཨ་ནི་སྤྱི་པའི་སྒང་ལ་ཡུ་ཊུབ་ནང་ལོགས་ལ་གློག་བརྙན་ག་རེ་བླུག་གི་ཡོད་པ་འདྲ་བོ་ཡིན་ན་འདིའི་སྒང་ལ་ཨ་ནི་དངུལ་བཟོ་ཡ་ཅིག་དང་ཨ་ནི་སྤྱི་པའི་གི་དམིགས་བསལ་གྱི་ད་སྤྱི་འཐུས་བཞེངས་མཁན་ཡིན་ན་འདྲ། བོད་ཀྱི་ཆབ་སྲིད་ཨ་ནི་གོང་ས་མཆོག་གི་གསུང་ཆོས་ག་རེ་ཡིན་པ་ར་ཅིག་ཡིན་ན་འདིའི་སྒང་ལ་ང་ཚོ་མོ་ནི་ཊའི་ཛི་བྱེད་དགོས་མ་རེད། ཡུ་ཊུབ་སྒང་ལ་མོ་ནི་ཊའི་ཛི་ལབ་ཀྱི་རེད་བ། པེ་ཤག་བཟོ་ཡས་དེ་འོ་འདི་ཨོན་བྱེད་དགོས་མ་རེད། འདི་བྱེད་དུས་ཙམ་པ་ལ་འདི་པེ་ཤག་བཟོ་ཡས་ཀྱི་རྒྱུ་ཅིག་མ་རེད་རོ། འདི་ཡིན་དུས་ཙམ་པ་ལ་སྤྱི་པ་རང་གི་ཆེད་དུ་ཡིན། འདི་ཞལ་འདེབས་ང་རང་ངོས་ཕྱོགས་ནས་ད་གང་སྤྱི་པ་ལ་ཞུ་ཞུ་བྱེད་མ་ཐུབ་ན་དེ་འདྲ་བྱས་ནས་ཅིག་ཐུགས་ཕན་གསོས་ན་བསམ་ནས་མི་མང་པོ་ཅིག་ལ་ཁྱབ་སྤེལ་འགྲོ་ཡ་ཅིག་དང་ཨ་ནི་འདི་ཡུ་ཊུབ་འདི་YAK ཀྲོ་ཝིང་བྱས། ཨ་ནི་འདི་སྒང་ལ་དམིགས་བསལ་གྱི་ད་སྤྱི་འཐུས་ད་ལྟ་ཕེབས་ཡོང་གི་རེད་བ། ཁ་སང་སྤྱི་འཐུས་ཀརྨ་ཆོས་སྐྱིད་ལགས་ཀྱིས་གསུང་བཤད་བྱས། ཨ་ནི་ད་རིང་སྒོ་དྲུག་སྐལ་བཟང་ཕུན་ཚོགས་ལགས་ཀྱིས་གསུང་བཤད་འདི། ཨ་ནི་འདི་སྔོན་ལ་ལྷ་རྒྱ་རི་དང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་སྤྱི་འཐུས་སྐུ་ངོ་སྤྱི་འཐུས་བྱས། ཨ་ནི་འདི་སྔོན་གྱི་མདོ་སྟོད་སྤྱི་འཐུས་ལྷུན་གྲུབ་རྡོ་རྗེ་ལགས་རེད་བ། ཁོང་ཚང་མ་ཁ་ཅིག་གིས་ཡུ་ཊུབ་ནང་བླུགས་བཞག་ཡོད། ཨ་ནི་ད་རིང་འདི་ཡས་འདི་བླུགས་ཡ་ཡིན། ད་རིང་དགོང་དག་བར་དུ་ཕལ་ཆེར་འགྲིག་འགྲོ་ཡས་ཀྱི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་འདི་ལ་ཕོ་ལོ། སྤྱི་པ་རང་གི་ཆེད་དུ་ཨ་ནི་སྤྱི་པའི་གི་ད་གནས་ཚུལ་ཡིན་ན་འདྲ། ཨ་ནི་གོང་ས་མཆོག་བཀའ་སློབ་ཡིན་ན་འདྲ། འདི་ཚོ་ཚང་མ་སྒང་ལ་བེད་སྤྱོད་བྱེད་ཡ་ཤུགས་ཆེ་བེད་སྤྱོད་བྱེད་ཡ་གི་བྱས་ནས་བསྟན་འཛིན་ཡེ་ཤེས་པེ་ཇི་ཡིན། ཨ་ནི་འདི་ལ་ཕོ་ལོ་བྱེད་མེད་ན་ཕོ་ལོ་བྱེད་རོགས་བྱེད་བྱས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་ད་གཟའ་འཁོར་རྗེས་མའི་གི་བདུན་ཕྲག་རྗེས་མའི་གི་ཨ་ནི་ཚེས་པ། སྤྱི་ཟླ་10་པའི་གི་ཚེས་པ་31་ ཏ་རིག་31ཉིན་མོ་དེ་ལ་ཨ་ནི་མདོ་སྟོད་སྤྱི་འཐུས་བྱང་ཆུབ་རིན་ཆེན་ལགས་ཕེབས་ཡ་རེད། ཨ་ནི་སྤྱི་ཟླ་11གི་ཏ་རིག་1གཟའ་ཉི་མའི་ཉིན་མོ་དེ་ལ་དབུས་གཙང་སྤྱི་འཐུས་འཇིགས་མེད་ལགས་ཕེབས་ཡ་རེད་ཤག་འདི་བྱེད་དུས་ཙམ་པ་ལ་ཁོ་རང་གཉིས་ཀྱི་ཨ་ནི་པར་དང་འདི་ཚོ་འཕྲེད་དར་འདི་ཚོ་ཚང་མ་ངེད་ཀྱིས་ད་ལྟ་ད་རིང་ནས་བྱས་ནས་བླུག་གི་ཡིན། ཨ་ནི་འོས་ཤོག་བླུག་ཁ་ས་འོས་ཤོག་ལབ་ཀྱི་འདུག་ཁ་ས་དྲི་བ་བཏང་མཁན་ཚོ་ད་རིང་ནས་ད་སང་ཉིན་འདི་འཕྲེད་དར་བླུགས་ཚར་བ་དང་འཕྲེད་དར་གྱི་འོག་ལ་དྲི་བ་བཏང་བཞག་རོགས་བྱེད་རོགས། དྲི་བ་ཚང་མ་དྲི་བ་དེ་ཉི་མ་མཐའ་མ་བར་དུ་སྒུག་མ་བསྡད་རོགས་བྱེད། གང་ཡིན་ཟེར་ན་ད་རིང་ད་དཔེར་ན་ཡང་ཐད་གཏོང་སྒང་ལ་དྲི་བ་བཏང་དགོས་ཚར་ཐད་གཏོང་སྒང་ལ་དྲི་བ་ལེན་ཐུབ་ཀྱི་མི་འདུག་རོགས། ཨ་ནི་འདི་ཡིན་དུས་ཙམ་པ་ལ་དྲི་བ་དེ་སྒུག་མ་བསྡད་པ་བྱས་སྔོན་ནས་བཏང་ཡོང་རོགས་བྱེད། ཉི་མ་ང་ཚོའི་གི་དྲི་བ་དེ་སང་ཉིན་ཨིན་ཊར་བིའུ་བྱེད་ཡ་ཡིན་ན། སང་ཉིན་འདི་དྲི་བ་དྲིས་ལན་གྱི་འདི་ལེ་ཚན་འདི་བྱེད་ཀྱི་ཡོད་ན། ཨ་ནི་ད་རིང་འདི་ལ་ཕར་འདི་བྱེད་བཞག་གི་ཡོད། གང་ཟག་དྲི་བ་འདི་ཕར་བཏང་ག་ཅི་ཡིན་ལབ་ན་དྲི་བ་འདི་ལ་ལན་ཡིན་ན་ཡང་ཁ་གསལ་ཡོང་ཡ་ཅིག་དང་། ཨ་ནི་འདི་ལ་བསམ་བློ་བཏང་ནས་ལན་རྒྱག་ཡ་ཅིག་ད་ཐོབ་རྒྱག་དགོས་རྒྱག་མིན་པ་ཅིག་དང་དེ་འདྲ་བྱས་རོ། དོན་དག་རྡོག་རྡོག་ང་ཚོ་ལ་ལན་གསལ་བོ་ཁ་གསལ་བོ་ཅིག་དགོས་རེད་རོ། ཨ་ནི་འདི་བྱས་འོ་འདི་བྱས་ནས་དྲི་བ་འདི་ཚོ་ཚང་མ་ཕར་ཕུལ་གྱི་ཡོད། ཨ་ནི་འདི་བྱེད་དུས་ཙམ་པ་ཉི་མ་གཅིག་གི་སྔོན་ལ་ང་ཚོ་དྲི་བ་ལན་ཡག་གི་མཚམས་འཇོག་འདྲ་བོ་ཅིག་མཇུག་བསྡོམས་བྱེད་བཞག་གི་ཡོད་རོ། ཨ་ནི་འདི་ཡིན་དུས་ཙམ་པ་ལ་དྲི་བ་སྔོན་ནས་བཏང་རོགས་བྱེད། པར་ག་བ་ལ་བཞག་ཡོད་ན་འོ་འདི་གི་འོག་ལ་བཏང་ཡོང་རོགས་བྱེད་བྱས་ངས་འདི་འབོད་ཀྱི་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དུས་ཚོད་རྒྱུན་རིང་པོ་བཞུགས་སྐབས་སུ་ང་ནི་གྲོད་ཁོག་ལྟོགས་ནས་ཅིག་ཆགས་སོང་ད། ལགས་སོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་འདི་བརྒྱུད་སྐུར་མང་པོ་བྱེད་རོགས་བྱེད། ཤེར་མང་པོ་བྱེད་རོགས་བྱེད། གང་ཡིན་ཟེར་ན། གལ་སྲིད་ཤེར་བྱེད་པ་ར་ཅིག་ཡིན་ན་ཨ་ནི་ཁྱེད་རང་གིས་བྱས་ནས་ཨ་ནི་མི་མང་པོ་ཅིག་ལ་ཅིག་གནད་དོན་ཧ་གོ་ཡ་ཅིག་དང་། ཨ་ནི་སུ་ལ་བླུག་དང་སུ་ལ་མ་བླུག་ལབ་ནས་མི་ཡིན་ནའི་སྐད་ཆ་དྲི་ཡ་ཉུང་རུ་བྱས། སོ་སོ་རང་གི་བསམ་བློ་བཏང་ཡ་གི་གོ་སྐབས་མང་ང་རག་གི་རེད་བསམ་གི་འདུག་གནད་དོན་ཚང་མ་ཅིག་ཧ་གོ་བ་ར་ཅིག་ཡིན་ན། འདི་བྱེད་དུས་ཙམ་པ་ལ་འགན་ཚང་མ་ལ་སྤྲད་བཞག་ཤོད་རོགས། འགན་ཚང་མ་ལ་ག་འདྲས་སྤྲད་དགོས་རེད། འདི་ཡིན་གཅིག་མིན་གཅིག་ཤེར་མང་པོ་ཅིག་བྱེད་རོགས་བྱེད། ཨ་ནི་ཚང་མ་ལ་འགན་སྤྲད་བཞག་ཤོད། ཨ་ནི་ང་ཚོ་འགྲེལ་བཤད་ཡང་བསྐྱར་ཡང་བསྐྱར་རྒྱག་བསྡད་དགོས་བྱེད་ཀྱི་མ་རེད་བ། ལགས་སོ། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་རིང་འདི་ལ་མི་470། མི་480སྒང་ལ་སླེབས་སོང་རོ། ཐད་གཏོང་གཟིགས་མཁན་བྱས། ཨ་ནི་ད་ད་ལྟ་དེ་ལ་ཕལ་ཆེར་ཕལ་ཆེར་སྟོང་ཕྲག་བརྒྱད་དགུ་གི་ལྟ་ཚར་རེད། ངས་འདི་མ་གསལ་བ་ར་ཅིག་ཡིན་ན། ལགས་སོ། ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས།